དེ་ནས་ཨ་མ་ནི་བན་དྷ་རྣམས་ནས་བརྟ་མ་ན་ལ་ཏྲ་ལ་ང་འགྲོ་བའི་མིང་ཅན། ཧ་ས་དང་པོ་ཅན་རྣམས་ལ་བྱ་བ་ལྷག་པོ་མེད་ཚེ་ང་འགྲོ་བའི་མིང་ཅན་དབྱངས་དང་པོ་ཅན་རྣམས་ལ་ས་ནག་གཉིས་པར། ཨུ་ཝ་འོ་ཟེར་དགོས་གི། ཨུ་ཨ་ཝ་ཟེར་གི། ཨོ་ཅན་པོ་མ་རེད། མིན་ན་ཨུ་ཝ་འོ་ཟེར་དགོས། ཨུ་ཝ་སོགས་ཀྱིས་བསྒྲུབས་པའི་དེ་ནི། ད་གི་ག་རེ། ཁ་ཉག་སྐྱོ་ཀྱང་གཏོང་བ་ལོ་ཞེས་བྱུང་བྱ། དེ་ནས་དང་པོ་ཁ་ན་ནི་ས་ནོ་ཞེས་ཁ་ཡིག་ས་ཡིག་ཏུ་བསྒྱུར། དེ་ནས་བརྟ་མ་ན་ལ་ཏྲི་ཨ་མ་ནི་བན་དེ་སྐྱེས་བུ་དང་པོ་སྐྱེས་ཚིག་གི་དེ་ཞེས། དེ་ནས་སི་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན་ཞེས། དེ་ཚིག་གི་སི་ནི་དེ། ཡང་ཁ་ཉག་སྐྱོ་ཀྱང་གཏོང་བ་ལོ་ཞེས་བྱུང་ཞེས། དེ་ནས་བརྟ་མ་ན་ལ་ཏྲི་ཨ་མ་ནི་བན་དེ་སྐྱེས་བུ་དང་པོ་གཉིས་ཚིག་གི་ཨ་དེ་ཞེས། སི་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན་ཞེས། ཅ་ལ་བ་རིམ་པ་ལས་མ་འདིར་ཁྲ་ཤོ་ཞེས་ནི་གྲོགས་པོ་ཨོ་ཁྲ། ཨུ་ཝ་འོ་ཞེས་ཨུ་ཡིག་ཝ་ཡིག་ཏུ་བསྒྱུར། ཡང་ཅིག་མིན་པ་ཕ་རོལ་དང་ཐོག་སྦྱོར་ཞེས་ཝ་དང་ན་གྲོགས་མེད་ཨ་ལ་དྲ། ཨ་སི་ནོ་དེ་རེད། ད་གི་ཡང་ཁ་ཉག་སྐྱོ་ཀྱང་གཏོང་བ་ལོ་ཞེས་བྱུང་། བརྟ་མ་ན་ལ་ཏྲི་ཨ་མ་ནི་བན་དེ་སྐྱེས་བུ་དང་པོ་མང་ཚིག་གི་ཨན་དེ་ཞེས། སི་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན་ཞེས། རྣམ་པར་ཀ་ར་ན་ཞེས་ཚིག་གི་ནི་དེ་ནི། འདི། ཨད་མ་ཡིན་པའི་ཨ་ཅི་ཨན་ཏ་ཨ་ཏ་འོ་ཞེས་ཨན་ཏི་ཨ་ཏི་རུ་བསྒྱུར། འདིར་ཤམ་ཨ་ཐུང་མཐའ་ཅན་མིན་ནོ་ད་ཨུ་མཐའ་ཅན་དེ་མིན་ན་ད་གི། དེ་ནས་ཀ་ལ་བ་རིམ་པ་ནས་མ་འདིར་ཁྲ་ཤོ་ཞེས་ནི་གྲོགས་པོ་ཨུ་ཁྲ། ཨུ་ཝ་འོ་ཞེས་ཨུ་ཡིག་ཝ་ཡིག་ཏུ་བསྒྱུར། ཡང་ཅིག་མིན་པ་ཕ་རོལ་དང་ཐོག་སྦྱོར་ཞེས་ཝ་དང་ན་གྲོགས་མེད་ཨ་ལ་དྲ། དེ་ཟིག་ཡག་གི་གོ། དེ་ནི་སི་ནོ་དེ་རེད། ཡང་ཁ་ཉག་སྐྱོ་ཀྱང་གཏོང་བ་ལོ་ཞེས་བྱུང་ཞིང་། ད་གི་བརྟ་མ་ན་ལ་ཏྲི་ཨ་མ་ནི་བན་དེ་སྐྱེས་བུ་དང་ག་རེ་ར་དབུས་མའི་གཅིག་ཚིག་གི་སེ་བཞག། སི་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན་ཞེས། ད་གི་ཀུ་ཨུ་ལ་ལ་ཁ་རུ་ཤི་ཏུ་ས་འོ་ཞེས་ས་ཡིག་ཁ་ཡིག་ཏུ་བསྒྱུར། ས་ན་ཁེ་རེ། ད་གི་ཡང་ཁ་ཉག་སྐྱོ་ཀྱང་གཏོང་བ་ལོ་ཞེས་བྱུང་ཞིང་། བརྟ་མ་ན་ལ་ཏྲི་ཨ་མ་ནི་བན་དེ་སྐྱེས་བུ་དབུས་མའི་གཉིས་ཚིག་གི་ཨ་ཐེ་ཞེས། ས་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན་ཞེས། ད་འདིའི་གྲོགས་པོ་ཨུ་ཁྲ་ནི་ཝ་ཡིག་གི་བསྒྱུར་དགོས་གི། ད་མ་ར་ཁྲ་ཡིག་གི། ཨུ་ཝ་འོ་ཞེས་ཨུ་ཡིག་ཝ་ཡིག་ཏུ་བསྒྱུར། ཡང་ཅིག་མིན་པ་ཕ་རོལ་དང་ཐོག་སྦྱོར་ཞེས་ཝ་དང་ན་གྲོགས་མེད་ཨ་ལ་དྲ། སི་ནོ་ཐ། ཨོ་ཐེ་དེ་ནི་འགྲེང་བུའི་ཆ་ཚིག་དེ། དེ་གི་ཨ་ཐེ་དེ་བས། ཡང་དེ་གི་ཡང་ཁ་ཉག་སྐྱོ་ཀྱང་གཏོང་བ་ལོ་ཞེས་བྱུང་ཞིང་། བརྟ་མ་ན་ལ་ཏྲི་ཨ་མ་ནི་བན་དེ་སྐྱེས་བུ་དབུས་མའི་མང་ཚིག་གི་ཟླ་བའི་ཞེས། སི་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན་ཞེས། སི་ནི་ཟླ་བའི། ཡང་ཁ་ཉག་སྐྱོ་ཀྱང་གཏོང་བ་ལོ་ཞེས་བྱུང་ཞིང་། ཡང་བརྟ་མ་ན་ལ་ཏྲི་ཨ་མ་ནི་བན་དེ་སྐྱེས་བུ་ཕྱི་མའི་གཅིག་ཚིག་གི་ཨེ་ཞེས། ཡང་སི་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན། ཨུ་ཝ་འོ་ཞེས་ཨུ་ཡིག་ཝ་ཡིག་ཏུ། ཡང་ཅིག་མིན་པ་ཕ་རོལ་དང་ཐོག་སྦྱོར་ཞེས་ཝ་དང་ན་གྲོགས་མེད་ཨེ་ལ་དྲ། ད་གི་སི་ན་ཝེ། ད་གི་ཡང་ཁ་ཉག་སྐྱོ་ཀྱང་གཏོང་བ་ལོ་ཞེས་བྱུང་ཞིང་། བརྟ་མ་ན་ལ་ཏྲི་ཨ་མ་ནི་བན་དེ་སྐྱེས་བུ་ཕྱི་མའི་ག་རེ་གཉིས་ཚིག་གི་བ་ཧེ་ཞེས། གསེར་ལ་སོགས་པ་ལ་ནོར་བུ་ཞེས་རྣམ་པར་བཀར་ན། ད་འདིར་པདྨ་དག་ལ་ཨུ་ཡང་ན་འོ་ཞེས་པའི། པདྨ་དག་ལ་ཞེས་པའི་ཨུ་དབྱི་བ་དང་མ་དབྱི་བར་ཡང་ན་རོ་ཞེས་པའི་ཟེར་ན། ད་ཨུ་མ་དབྱི་ཟེར་གི་འདིར་སུ་ནུ་བ་ཧེ་ཡི་དག་གི། འདིའི་སྔོན་སོང་ཡང་འདིར་སུ་ནུ་ཧེ་ཟེར་ནས་དེ་མོ་ཟེར་ཡག་གི། དེ་ཆི་ཟིག་རེད་གོ། འོ་ད་འདི་པདྨ་དག་ལ་ཨུ་ཡང་ན་དབྱི་འོ་དེ་ཨུ་དབྱི་ན་དེ་གི་ན་མར་ནང་གི་བ་ཐོག་བ་གྲངས་བཞག་ནོ་དེའི་དཔེ་བརྗོད་ཡིན་ས་ཁ་རེད། སུ་ནུ་ཧེ་ཟེར་ཨེ་ཡོད་གི་ཅི་ཅི་དེ། འདི་ངོ་ཧེ་ཟེར་ཛ་ནི་བྲིས་གི་ད་ད་ཀི་ར་གི་ན། ངན་ཚུལ་དེ་ཆི་ཟིག་ཡིན་ནི་མི་ཤེས་གི་དེ་ནི། ཡང་ན་མ་དབྱི་ཟེར་གི་དེ་མ་དབྱི་དུས་ད་སུ་ནུ་བ་ཧེ་ཡི་དག་གི། ཡང་ཁ་ཉག་སྐྱོ་ཀྱང་གཏོང་བ་ལ་འོ་ཟེར་བྱང་རྒྱུ། ད་གི་བརྟ་མ་ན་ལ་བྲིས་ཨ་མ་ནི་བ་འདི་སྐྱེ་ཕྱི་མའི་མིང་ཚིག་གི་མ་ཧེ་བཞིན། གསེར་ལ་སོགས་པ་ལ་ནོར་བུ་ཞེས་རྣམ་པར་བཀར་ན། པདྨ་དག་ལ་ཨུ་ཡང་ན་དབྱི་འོ་ཞེས་པའི་ཨུ་དབྱི། ཡང་ཅིག་མིན་པ་ཕ་རོལ་དང་དེ་སྐོར་སྦྱོར་ཞེས་ན་གྲོག་མའི་མ་ཐོག་ཏུ་དྲངས། སུ་ནུ་མ་ཧེ། མ་ཧེ་ཟེར་གི་སུ་ནུ་མ་ཧེ་ཡི་དག་གི་དུ། ཁ་ཉག་སྐྱོ་ཀྱང་གཏོང་བ་ལ་འོ་ཞེས་བྱང་རྒྱུ། ཆོ་ག་འབྱུང་ལུང་གི་ཨ་མ་ནི་བ་འདི་སྐྱེ་བོ་དང་པོ་ཅི་ཟེར་གི་ཨུ་ཏ་བྱ། ད་གི་གསེར་ལ་སོགས་པ་ལ་ནོར་བུ་ཞེས་རྣམ་པར་བཀར་ན། ཨུ་ཝ་འོ་ཞེས་ཨུ་ཡིག་ཝ་ཡིག་ཏུ། ཡང་ཅིག་མིན་པ་ཕ་རོལ་དང་དེ་སྐོར་སྦྱོར་ཞེས་ཝ་དང་ན་གྲོག་མའི་ཨུ་ལ་དྲངས། ད་གི་ད། སུ་ནུ་ཝུ་ཏེ་ཟེར་གོ་ནི་རྒྱ་སུ་ན་ཝུ་ཏེ། ད་གི་གང་ན་ཡང་གི་ན། ད་གི་ཡང་། ཁ་ཉག་སྐྱོ་ཀྱང་གཏོང་བ་ལ་འོ་ཞེས་བྱང་རྒྱུ། ཆོ་ག་འབྱུང་ལུང་གི་ཨ་མ་ནི་བ་འདི་སྐྱེ་བོ་དང་པོ་གཉིས་ཚིག་གི་ཨུ་ཡ་དམ་ཞུ། གསེར་ལ་སོགས་པ་ལ་ནོར་བུ་ཞེས་རྣམ་པར་བཀར་ན་ཞེས། ཨུ་ཝ་འོ་ཞེས་ཨུ་ཡིག་ཝ་ཡིག་ཏུ་བསྒྱུར། ཡང་ཅིག་མིན་པ་ཕ་རོལ་དང་དེ་སྐོར་སྦྱོར་ཞེས་ཝ་དང་ན་གྲོག་མའི་ཨུ་ལ་དྲངས། དེ་ག་སུ་ནུ་ཝུ་ཡ་དམ། དེ་ག་འདི་ཡང་ཁ་ཉག་སྐྱོ་ཀྱང་གཏོང་བ་ལ་འོ་ཞེས་བྱང་རྒྱུ། ཆོ་ག་འབྱུང་ལུང་གི་ཨ་མ་ནི་བ་འདི་སྐྱེ་བོ་ཕྱི་མའི་མ་རུ་གོ་དང་པོ་མིང་ཚིག་གི་ཨུ་རན་ཞེས། འཇག་རོ་དེ་མི་ཐུབ་གི། གསེར་ལ་སོགས་པ་ལ་ནོར་བུ་ཞེས་རྣམ་པར་བཀར་ན། ཨུ་ཝ་འོ་ཞེས་ཨུ་ཡིག་ཝ་ཡིག་ཏུ་བསྒྱུར། ཡང་ཅིག་མིན་པ་ཕ་རོལ་དང་དེ་སྐོར་སྦྱོར་ཞེས་ཝ་དང་ན་གྲོག་མའི་ཨུ་ལ་དྲངས། ད་གི་སུ་ནུ་ཝུ་རན། སོ་དང་དེ་ཡང་ཁ་ཉག་སྐྱོ་ཀྱང་གཏོང་བ་ལ་འོ་ཞེས་བྱང་རྒྱུ། ཤེས་བྱའི་བློ་གྲོས་ཨ་མ་ནི་བ་འདི་སྐྱེ་བོ་དང་པོ་ཅི་ཟེར་གི་དམ་ཞུ། གསེར་ལ་སོགས་པ་ལ་ནོར་བུ་ཞེས་རྣམ་པར་བཀར་ན། སུ་ནུ་དམ་འདྲི། ཡང་ཁ་ཉག་སྐྱོ་ཀྱང་གཏོང་བ་ལ་འོ་ཞེས་བྱང་། ཤེས་བྱའི་བློ་གྲོས་ཨ་མ་ནི་བ་འདི་སྐྱེ་བོ་དང་པོ་གཉིས་ཚིག་གི་ཨ་དམ་ཞུ། གསེར་ལ་སོགས་པ་ལ་ནོར་བུ་ཞེས་རྣམ་པར་བཀར་ན། ཨུ་ཝ་འོ་ཞེས་ཨུ་ཡིག་ཝ་ཡིག་ཏུ། ཡང་ཅིག་མིན་པ་ཕ་རོལ་དང་དེ་སྐོར་སྦྱོར་ཞེས་ཝ་དང་ན་གྲོག་མའི་ཨ་ལ་དྲངས། སུ་ནུ་དམ་འདྲི། ཡང་དེ་ཁ་ཉག་སྐྱོ་ཀྱང་གཏོང་བ་ལ་འོ་ཞེས་བྱང་རྒྱུ། དེ་གི་དེ་ཤེས་བྱའི་བློ་གྲོས་ཨ་མ་ནི་བ་འདི་སྐྱེ་བོ་དང་པོ་མིང་ཚིག་གི་ཨན་དམ་ཞུ། གསེར་ལ་སོགས་པ་ལ་ནོར་བུ་ཞེས་རྣམ་པར་བཀར་ན། ཨན་ཏ་གི་ཨད་མ་ཡིན་པའི་ཨད་ཀྱི་ཨན་ཏ་ཨ་ཏ་འོ་ཤི་ཨན་ཏ་ཨ་ཏ་རུ་ཟེར། ཨུ་ཝ་འོ་ཤི་ཨུ་ཡི་ཝ་ཡི་ཏོ་ཟེར། དབྱངས་ཀྱི་མིན་པ་ཕ་རོལ་ཏུ་ཡང་དག་སྦྱོར་རོ་ཟེར། ཝ་དང་ན་གྲོགས་མེད་ཨ་ལ་དང་། སུ་ནོ་ཏམ། དེ་གི་གང་རེ་རེ་ཆེན་ཐ་གོ། ཨོ་ཨ་ཝ་འོ་ཤི་བི་ཨོ་ཨ་ཝ་ཤི་བི་ཟ་གི་དེ་ཡང་མ་རེད་མིན་ན་ཨུ་ཝ་འོ་ཤི་ཨུ་ཡི་ཝ་ཡི་གི་བསྒྱུར་དགོས་གི། དེ་གི་ཨུ་ཝ་འོ་ཟེར་དགོས་གི། ཨུ་ཝ་འོ་ཤི་ཨུ་ཝ་རུ་བསྒྱུར། དེ་ནས་ཡང་ཡིག་ཆ་འཛག་གི་དེར་སུ་ནོ་ཏམ། དེ་ནས་ཡང་ཁ་ཉ་ཅོ་ཅང་དུང་བ་ལོ་ཞེས་བྱུང་གི། ཞིབ་བཤེར་ལོ་དེའི་ཨ་མ་ནི་བ་འདི་སྐྱེས་བུ་ག་རེ་ན། དབུ་མའི་གཅིག་ཚིག་གི་སོ་ཞིག་ཨུ་སུ་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན་སོ། གི་ལ་ལ་ཁ་རུ་ཞེས་ཏེ་སའོ་ཞེས་ས་ཡི་ཁ་ཡིག་ཏུ། ས་ན་ཁོ། དེ་གི་ཡང་། ཁ་ཉ་ཅོ་ཅང་དུང་བ་ལོ་ཞེས་བྱུང་ཞིང་། ཞེས་བཤད་ལོ་དྲན་མ་ནི་བ་འདི་སྐྱེས་དབུ་མའི་གཉིས་ཚིག་གི་ཨ་ཐམ་ཞིང་། སི་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན། ཨུ་ཝ་འོ་ཞེས་ཨུ་ཡི་ཝ་ཡིག་ཏུ། དབྱངས་ཀྱི་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཝ་དང་ན་གྲོགས་མེད་ཨ་ལ་དང་། སུ་ནོ་ཐམ་དེ། ཡང་ཁ་ཉ་ཅོ་ཅང་དུང་བ་ལོ་ཞེས་བྱུང་། དེ་ནས་ཞིབ་བཤེར་ལོ་དྲན་མ་ནི་བ་འདི་སྐྱེས་དབུ་མའི་མིང་ཚིག་གི་ཟླ་བམ་ཞིང་། སི་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན། སུ་ནི་ཟླ་བམ། དེ་མགོའི་ང་རོ་ཆ་དག་གི། དེ་གི་ཡང་ཁ་ཉ་ཅོ་ཅང་དུང་བ་ལོ་ཞེས་བྱུང་། དེ་གི་ཞིབ་བཤེར་ལོ་དྲན་ཨ་མ་ནི་བ་འདི་སྐྱེས་ཕྱི་མའི་གཅིག་ཚིག་གི་ཨེ་བྱ། ཨེ་བྱས་པ་རྐྱེན་ལ་ཡོན་ཏན་འབྱུང་བའི་དོན་ཡིན་པའི་ཕྱིར། སི་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན། ཀ་ལ་བ་རིམ་པ་ནི་མ་འདིར་ཁྲར་ཆོག་ཞེས་ནི་གྲོགས་པོ་ཨུ་ཁྲ། ན་གྲོགས་མེད་དུ་ཅི་རེ་ཧ་ལམ་དེ། ད་ག་འདི་དག་ཡི་པ་ལ་འོ་ཞེས་ཨོ་ཨོ་རུ་ཞེས། ཨོ་ཨ་ཝ་འོ་ཞེས་ཨོ་ཨ་ཝ་རུ་ཞེས། དབྱངས་ཀྱི་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཝ་གྲོགས་མེད་ཨེ་ལ་དང་། དབྱངས་ཀྱི་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ན་གྲོགས་མེད་ཨ་ལ་དང་། སུ་ན་ཝེ། ཡང་ཁ་ཉ་ཅོ་ཅང་དུང་བ་ལོ་ཞེས་བྱུང་ཞིང་། ཡང་དེ་གི་ཞིབ་བཤེར་ལོ་དྲན་ཨ་མ་ནི་བ་འདི་སྐྱེས་ཕྱི་མའི་གཉིས་ཚིག་གི་ཨ་བ་ཧེ་བྱ། ཧེ་བྱས་པ་རྐྱེན་ལ་ཡོན་ཏན་འབྱུང་བའི་དོན་ཡིན་པའི་ཕྱིར། སི་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན། ནི་དང་ཡི་པ་ལ་འོ་ཞེས་ཨོ་ཨོ་རུ་ཞེས། དང་པོ་ཨོ་ཨ་ཝ་འོ་ཞེས་ཨོ་ཨ་ཝ་རུ་ཞེས། དེ་གི་དབྱངས་ཀྱི་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཝ་གྲོགས་མེད་ཨ་ལ་དང་། དབྱངས་ཀྱི་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ན་གྲོགས་མེད་ཨ་ལ་དང་། སུ་ན་ཝ་ཧེ། སུ་ན་ཝ་བ་ཧེ། ཡང་ཁ་ཉ་ཅོ་ཅང་དུང་བ་ལོ་ཞེས་བྱུང་ཞིང་། ཞིབ་བཤེར་ལོ་དྲན་མ་ནི་བ་འདི་སྐྱེས་ཕྱི་མའི་མིང་ཚིག་གི་ཨ་མ་ཧེ་བྱ། པ་རྐྱེན་ལ་ཡོན་ཏན་འབྱུང་བའི་དོན་ཡིན་པའི་ཕྱིར། སི་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན། ནི་དང་ཡི་པ་ལ་འོ་ཞེས་ནི་ཨོ་ཨོ་རུ་ཞེས། ཨོ་ཨ་ཝ་འོ་ཞེས་ཨོ་ཨ་ཝ་རུ། དབྱངས་ཀྱི་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཝ་གྲོགས་མེད་ཨ་ལ་དང་། དབྱངས་ཀྱི་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ན་གྲོགས་མེད་ཨ་ལ་དང་། སུ་ན་ཝ་མ་ཧེ། བུ་དེ་རིང་མ་ཡིན་པ་ལངས་ལ་ངན་འགྲོ་ཡི་མིང་ཅན་ཧ་ས་དང་པོ་ཅན་རྣམས་ལ་བྱ་བ་ལྷག་པོ་མེད། ངན་འགྲོ་ཡི་མིང་ཅན་དབྱངས་དང་པོ་ཅན་རྣམས་ལ་སང་ཉིན་ཨུ་ཝ་ཨུ་སོགས་ཀྱིས་བསྒྲུབས་པའི་ཟེར། ད་གི་ཡང་འདི་ཁ་ཉ་ཅོ་ཅང་དུང་བ་ལོ་ཞེས་བྱུང་ཞིང་། དེ་རིང་མ་ཡིན་པའི་འདི་ལང་གི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་གཅིག་ཚིག་གི་བསྟན་ཞེས། བསྟན་བཅོས་ནས་བསྒོ་བ་དང་བཅས་རྒྱུ་འབྲས་རིམ་པའི་ཚུལ་ལ་སོགས་པ་ལ་ནོ་ཞེས་རྣམ་པའི་ཀ་ར་ན་འདི་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་བཟུང་། ཨ་སོ་ནུ་ཏ། ཁོ་ཉ་སྐྱོ་ཅང་དུང་བ་ལོ་ཞེས་བྱུང་ཞིང་། དེ་རིང་མ་ཡིན་པའི་འདི་ཡ་ལང་གི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་གཉིས་ཚིག་གི་ཨ་ཏམ་ཞེས། ཚུལ་ལ་སོགས་པ་ལ་ནོ་ཞེས་རྣམ་པའི་ཀ་ར་ན་ཞེས། ད་གི་ཨུ་ཀ་འོ་ཞེས་ཨུ་ཡི་ག་ཡིག་ཏུ་ཞེས། དབྱངས་ཀྱིས་མ་འབའ་ཕ་རོལ་ཏུ་ཡང་དག་པར་བརྗོད་ཅེས་པ་དང་ན་གྲོགས་ནི་ཨ་ལ་དང་། འདི་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་བརྗོད། ད་གི་ཨ་ཏྲ་སྔོན་དུ་བརྗོད་ཟེར་གི་ད། ཨ་སུ་ནོ་ཏམ། ཡང་ཁ་ཉ་སྐྱོ་ཅང་དུང་བ་ལོ་ཞེས་བྱུང་། ཡང་དེ་རིང་མ་ཡིན་པའི་འདི་ཡ་ལང་གི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་མིང་ཚིག་གི་ཨན་ཀ་རེ་འདུབ་ཏམ་ཨན་འདྲ་ཨན་ཞེས། ས་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན། ཨུ་ཀ་འོ་ཞེས་ཨུ་ཡི་ག་ཡིག་ཏུ་བརྗོད། དབྱངས་ཀྱིས་མ་འབའ་ཕ་རོལ་ཏུ་ཡང་དག་པར་བརྗོད་ཅེས་པ་རེ་བ་དང་ན་གྲོགས་ནི་ཨ་ལ་དང་། འདི་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་བརྗོད། དེ་ཞིག་གི་ཏུ་ཨུ་ཡོང་ད་ཟིག་མིང་ཚིག་ལ་ཨ་མ་ཡིན་པའི་འདུག་གོ། འདི་ལྟར་རེ་གོ་དེ་རིང་མ་ཡིན་པ་ལས་བསམ་ནས་འདི་སོགས་ཀྱི་ཨ་ཏྲ་ཏམ། དེ་ནས་འདུབ་ཏམ་ཨན་འདི་མིང་ཚིག་ལ་ཨ་མ་ཡིན་ཨ། ཏན་ཨན་ཏམ་ཨན་ཏར་ཨོ་དེ་ཡ་དག་ཡང་ཁ་ཉ་སྐྱོ་ཅང་དུང་བ་ལོ་ཞེས་བྱུང་ཞིང་། དེ་རིང་མ་ཡིན་པའི་འདི་ཡ་ལང་གི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་མིང་ཚིག་གི་ཨན་ཏ་ཞེས། ཚུལ་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན། ག་ཨ་མ་ཡིན་པའི་ཨ་ཅི་ཨན་ཏ་ཨ་ཏའོ་ཞེས་ཨན་ཏ་ཨ་ཏ་རུ་བརྗོད། ཨུ་ཀ་འོ་ཞེས་ཨུ་ཡི་ག་ཡིག་ཏུ་བརྗོད། དབྱངས་ཀྱིས་མ་འབའ་ཕ་རོལ་ཏུ་ཡང་དག་པར་བརྗོད་ཅེས་པ་དང་ན་གྲོགས་ནི་ཨ་ལ་དང་། འདི་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་བརྗོད། དེ་ཡི་ས་ཀ་ནི་ད་ཨ་སུ་ནོ་ཏ། དེ་གི་ཡང་ཁ་ཉ་སྐྱོ་ཅང་དུང་བ་ལོ་ཞེས་བྱུང་ཞིང་། དེ་རིང་མ་ཡིན་པའི་འདི་ཡ་ལང་གི་ཨ་མ་ནི་བ་འདི་སྐྱེས་བུ་མི་སྐྱེས་ཚིག་གི་ཏི་ཞེས། ས་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན་ཞེས། འདི་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཨ་སུ་ནུ་ཏི། ཡང་ཁ་ཉ་སྐྱོ་ཅང་དུང་བ་ལོ་ཞེས་བྱུང་ཞིང་། དེ་རིང་མ་ཡིན་པའི་འདི་ཡ་ལང་གི་ཨ་མ་ནི་བ་འདི་སྐྱེས་བུ་དབུས་མའི་གཉིས་ཚིག་གི་ཨ་ཐམ་ཞེས། ས་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན། ཨུ་ཀ་འོ་ཞེས་ཨུ་ཡི་ག་ཡིག་ཏུ། དབྱངས་ཀྱིས་མ་འབའ་ཕ་རོལ་ཏུ་ཡང་དག་པར་བརྗོད་ཅེས་པ་དང་ན་གྲོགས་ནི་ཨ་ལ་དང་། འདི་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་བརྗོད། ཨ་སུ་ནོ་ཐམ། ཡང་ཁ་ཉ་སྐྱོ་ཅང་དུང་བ་ལོ་ཞེས་བྱུང་ཞིང་། དེ་རིང་མ་ཡིན་པའི་འདི་ཡ་ལང་གི་ཨ་མ་ནི་བ་འདི་སྐྱེས་བུ་དང་དབུས་མའི་མིང་ཚིག་གི་ཟླ་བམ་ཞེས། ས་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན་ཞེས། འདི་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་བརྗོད། དེ་གི་ཨ་སུ་ནུ་དོམ། དེ་གི་དེ་ནས་ཡང་ཁ་ཉ་སྐྱོ་ཅང་དུང་བ་ལོ་ཞེས་བྱུང་ཞིང་། དེ་རིང་མ་ཡིན་པའི་འདི་ཡ་ལང་གི་ཨ་མ་ནི་བ་འདི་སྐྱེས་བུ་ཕྱི་མའི་གཅིག་ཚིག་གི་ཨོ་ཞེས། ས་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན། ཨུ་ཀ་འོ་ཞེས་ཨུ་ཡི་ག་ཡིག་ཏུ། དབྱངས་ཀྱིས་མ་འབའ་ཕ་རོལ་ཏུ་ཡང་དག་པར་བརྗོད་ཅེས་པ་དང་ན་གྲོགས་ནི་ཨུ་ལ་དང་། འདི་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་བརྗོད། དེ་གི་ཨ་སུ་ནུ། ག་དེ་ནི་ཨ་སུ་འདི། ཨ་སུ་ནུ་ཡང་། སུ་ན་དབུས་སུ་གི་འདི་ཨོ་བ་ཟེར་ཡང་། ཡང་ཁོ་ཉ་སྐྱོ་ཅང་གདུང་བ་ལ་བ་ཞེས་བྱང་ཆུབ། ད་ག་འདི་ག་རེ་དེ་རུ་མ་ཡིན་པའི་འདི་གླིང་གི་ཨ་མ་ནི་འདི་ཅི་ཞིག་མེད་ཉིས་ཚིག་གི་ག་རེ་རེ་ཆེན་ཐོབ་བ་བྱིན། བ་ཧུ་བྱིན་ཚིག་གི། དེ་ནས་ས་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན། ད་གི་ད་འདི་ཡང་གྲུབ་ཟིག་གཉིས་ཡ་ཀ་ད་སྔ་མ་བོ་ཆེན་པོ་དེ་འདི་བཞག་ཟིག་དེ། བླ་མ་དག་ལ་ཨི་ཡང་ན་ཡོ་ཞེས་ཨོ་ཡོ། ཡང་ཅིག་མིན་པ་ཕ་རོལ་དང་ཐོག་པར་ཞོ་ཞེས་ན་གཙང་མའི་བ་ཐོག་ཐོ། འདི་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ། ཨ་སུ་ནོ་ཧོ་རེ། ཞེ་མ་བོ་ཆེན་པོ་དེ་ཡང་ད་འདི་ཨོ་མ་ཤེས་ཟིག་དེ་རེད། ད་གི་ཡང་ག་རེ་རེད། ཁ་ཉ་སྐྱོ་ཅང་གདུང་བ་ལ་འོ་ཞེས་བྱང་ཞིང་། དེ་རང་མ་ཡིན་པའི་འདི་ཡ་གླིང་གི་ཨ་མ་ནི་བ་འདི་ཅི་ཕྱི་མའི་མིང་ཚིག་གི་མ་ཧུ་ཞིང་། ས་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན། བླ་མ་དག་ལ་ཨི་ཡང་ན་ཡོ་ཞེས་ཨོ་ཡོ། ཡང་ཅིག་མིན་པ་ཕ་རོལ་དང་ཐོག་པར་ཞོ་ཞེས་ན་གྲོགས་མེད་མ་ཐོག་ཏུ་གྲོགས། ད་གི་འདི་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ། ཨ་སུན་མ་ཧུ་རེ། ཞེ་མ་བོ་ཆེན་པོ་དེ་ཨོ་མ་ཡོ་ཞེས་གི་ནི་དེ་ཨ་སུན་ནི་མ་ཧུ་ཡི་དང་། ཡང་ད་གི་ཚག་དང་གྲུབ་ཟིག་གཉིས་གཉིས། ད་ནི་རི་དྭགས་ལ་སོགས་པ་རྣམ་པ་ཀ་ར་ན་འཇུག་པ་རྣམས་ཀྱི་ཆོ་ག་མདོ་ཙམ་བརྗོད་པར་བྱ་སྟེ་ཟེར་ན། ཡང་ནང་གི་ས་ལ་སོགས་པ་ལ་ནོ་ཞེས་རྣམ་པ་ཀ་ར་ན་བཞིན་ཟེར། ད་འདི་ཡང་ཚོགས་པ་གསུམ་པ་དེ་མི་ཟིག་གི་ད་ཅི་ན་དཔེ་བརྗོད་ཁུར་མོ་གི་འདི་བཞག་གི། ད་དེ་ཡང་ཚོགས་པ་འདྲ་འདྲ་བོ་དེ་མང་ང་བཟོ་རྒྱུ་རེད་ཟེར་གི། དེ་ནས་ད་རི་དྭགས་ལ་སོགས་པ་རྣམས་ལ་རྣམ་པ་ཀ་ར་ན་འཇུག་པ་རྣམས་ཀྱི་ཆོ་ག་མདོ་ཙམ་བརྗོད་པར་བྱ་སྟེ། དེ་ཡང་རི་དྭགས་སྒྲུབ་པ་ལ་འོ་ཞེས་བྱང་ཞིང་། བྱང་གི་རི་རྗེས་འབྲེལ་ཡིན་པའི་ཕྱིར། ར་ར་ཨ་གཉིས་ཀ་བྱེད་དུ་བརྡ་སྤྲོད་མེད་དེ་དེ་ནི། ད་འདི་གི་ཞི་བའི་བྱང་ལ་བར་ཏ་མ་ན་སོགས་བདག་དོན་དང་གཞན་དོན་གཉིས་ཀ་སྦྱོར་ཏེ་ཟེར། དེ་ལ་དང་པོ་བ་ར་མའི་བ་མདའ་རྣམས་ལས་བར་ཏ་མ་ནའི་སྐྱེས་བུ་དང་པོ་གཅིག་ཚིག་གི་དུ་བྱིན་གོ། ད་བར་ཏ་མ་ན་ལ་དེ་བ་ར་མའི་ཡང་འདི་སྐྱེས་བུ་དང་པོ་གཅིག་ཚིག་གི་དུ་བྱིན། ད་འདི་བརྡ་འདི་ཕྱི་སྐྱེ་ཚུལ་ཡང་རྣམ་པ་འགར་ཀ་ར་ན་འདི་མི་འགྲོ་བ་ཡིན་ནོ། འདི་བའི་སྒོ་གི་ན་འོ་ཡང་མཐར་ཕྱིན་དགོས་གི། དེ་སྐད་ད་རི་དྭགས་ལ་སོགས་པ་རྣམས་ལ་ནམ་མོ་ཞེས་བྱང་རི་དྭགས་ལ་སོགས་པའི་སྡེ་ཚན་རྣམས་ལ་ནང་བའི་བར་ཏ་མ་ན་སོགས་སྡེ་ཚན་དང་པོ། བཞི་ཕ་རོལ་ལ་བྱེད་པ་པོའི་དོན་གྱི་ཨར་གྱི་ཡུལ་ལ་རྣམ་པ་ཀ་ར་ན་འཇུག་སྟེ་ཟེར་ནས་ད་གི་ནམ་ཞིག་གོ། རི་དྭགས་ལ་སོགས་པ་ཟེར་ན་ད་འདི་ཡང་དེའི་ཚོགས་པ་ནི་རོ་མང་ང་ཡོང་། རི་དྭགས་ལ་སོགས་པ་རྣམས། རི་དྭགས་ལ་སོགས་པ་རྣམས་ལ་ནམ་མོ་ཞེས་རྣམ་པ་ཀ་ར་ན་ཞེས། དེ་ཚོ་གི་མ་དབྱངས་ལྟར་དེ་རེ་གནས་དོན་ཡིན་པའི་ཕྱིར། དེ་ཚོ་གི་ནི། ནམ་ཞིག་རྐྱེན་གྱིས་མ་གནས་དོན། རི་དང་དེའི་བར་དུ་སྦྱར་ཟིན། དེའི་དོན་གྱིས་མ་བྱས། དེ་ནས་ད་དང་དེའི་ཟླ་འོ་དེ་ནི་བྱང་མཐའ། ཛ་བ་སོ་སོར་བསྡུ་བའི་ཕ་རོལ་གྱི་རྐྱེན་དང་ནང་བའི་ཏ་ཡིག་དང་ཐ་ཡིག་དག་ནི་ཟླ་ཡིག་ཏུ་འགྱུར་ཏེ་ཟེར་ན་ད་འདི་བྱང་མཐའ་བརྡ་སྤྲོད་མེད་འདི་ཡིན་དང་། དེ་ཚོ་གི་དེའི་ཧར་ནང་ནས་ཏ་ཡིག་འདྲ་ཐ་ཡིག་དེ་གཉིས་ཀ་གང་ཐོན་ན་དེ་ཟླ་ཡིག་ཟིག་ག་བསྒྱུར་འཇོག་གོ། ད་དང་དེའི་ཟླ་འོ་ཞེས་ཏ་ཡིག་ཟླ་ཡིག་ཏུ་བསྒྱུར། དེ་བཞག་ཟིག་གི་ནི། དེ་ནས་ཛག་པ་ལ་ཛ་རྣམས་སོ་ཞེས་ཟླ་ཡིག་གོང་མ་ཟླ་ཡིག་ཏུ་བསྒྱུར། ཡང་ཅིག་མིན་པ་ཕ་རོལ་དང་ཐོག་པར་སྦྱོར་ཞེས་ཟླ་སྤྲོད་མེད་ཟླ་ཐོག་ཏུ་བསྒྱུར། ད་འདི་ཡང་ཁ་ར་རི་ལས་མཐའ་མ་ཡིན་པས་ནི། འདི་ཨ་ཡི་ཟིག་གོ་གང་ན་ཡག་གོ། རེད་ད་འདི། ཁ་ར་རི་ལས་མཐའ་མ་ཡིན་པས་ནི་སྣའོ་ཞེས་ན་ཡིག་སྣ་ཡིག་ཏུ་བསྒྱུར། རི་སྣ་དུ་དུ། དེ་ནས་ཡང་རུ་དར་སྒྲུབ་པ་ལའོ་ཞེས་བྱང་བཞག་དེ་གི་བར་ཏ་མ་ན་ལ་ཏྲི་བ་ར་མན་དེ་སྐྱེས་བུ་དང་པོ་ཉིད་ཚུལ་དུ་དེའི་ཕྱིར། དེ་ནས་རུ་དྲ་ལ་སོགས་པ་རྣམས་ལ་ན་མོ་ཞེས་ན་བུ་ཀ་ར་ན་ཞེས། མ་དབྱངས་ལྟར་དེ་རིགས་གཉིས་དོན་ཡིན་པའི་ཕྱིར། དེ་གི་ད་འདིའི་བརྡ་འདི་གྲོགས་མེད་ཡིན་ད་མིན་ན་དེ་གི་ཨུར་ཤི་བཞག་ནས། དེ་ནས་ད་དང་དེ་ཟླའོ་ཞེས་ད་ཡིག་ད་ཡིག་ད་ཞེས། དེ་བས་ས་གི་ད་འདི་འདི་རེད། རུ་དྲ་ལ་དེའི་ཕྱིར་འདི་ནི། རུ་དྲ་ལ་སོགས་པ་རྣམས་ལ་ན་མོ་ཞེས་ནམ་བྱིན། ད་དང་དེ་ཟླའོ། ད་ད་རུ་གི་ས་ཉི་རུ་ཛག་པ། སོགས་ཀྱིས་འདི་ནི་ཛག་པ་ལ་ཛ་རྣམས་སོ་ཞེས་ད་ཡིག་གོང་མ་ད་ཡིག་ད་གི། དེ་ཡི་ས་གི། ཡང་ད་ཡིག་ད་བསྒྱུར་བཞག་ད་དེ་བསྒྱུར་བཞག་དུས། ད་རུ་ནི་དི་དི་ཞེས་གཉིས་པ་ལ། དེ་གི་རྣམ་དབྱེ་གི་ཨ་འོ་དེ་ནི་ང་འགྲོ་བའི་མིང་ཅན་ཕ་རོལ། འདུག་གི་ང་འགྲོ་བའི་མིང་ཅན་ཕ་རོལ་ལ་རྫོགས་གི་ད་འདི་ཟིག་རོལ་ཅན་ཟིག་ཟིན་ལ། དེ་མི་གོ་གི་དེ་ང་འགྲོ་བའི་མིང་ཅན་ཕ་རོལ་ལ། ནམ་བུ་ཀ་ར་ནི་དབྱངས་ཨ་དང་ཟེར་ནི་ད་ལྟ་ནམ་བུ་ཀ་ར་ན་བཤད་ནི་དེ་འདི་མ་གཉིས་དོན་ཡིན་པའི་ཕྱིར་ད་ད་ན་གི་གྲོགས་ནི་ཨ་ཟིག་ཨ་གི། ཨ་ནང་དབྱངས་གཅིག་གོ་ང་འདྲ་གཅིག་གོ་ང་འགྲོ་བའི་མིང་ཅན་གྱི་རྐྱེན་ཐོན་ཚུལ་གི་ནི་གྲོགས་གི་ཨ་འདི་བཤད་འཇོག་གོ། དེ་དེ། ཨ་དང་། བྱང་ཨ་སི་ཞེས་པའི་ཨ་ཡིག་ནི་དབྱེར་བྱེད་དེ་དེ་ནི་ད་ཨ་སི་འབྱུང་བ་ལའོ་ཞེས་བྱང་ཡོང་རྒྱུ། དེ་འདུས་དེའི་བྱང་གི་ཨ་དེ་དབྱེ་འཇོག་པ་ཨ་ནང་ང་འགྲོ་བའི་མིང་ཅན་ཐོན་ཚུལ་གི། ད་འདི་ཅི་ན། ནི་གྲོགས་གི་ཨ་འདི་བཤད་འཇོག་གི། དེ་གི་རྣམ་དབྱེ་གི་ཨ་འོ་ཞེས་ནི་གྲོགས་གི་ཨ་དབྱེ། དབྱངས་ཀྱིས་མིན་པ་ཕ་རོལ་དང་ཐོག་སྦྱོར་བྱེད་འདི་གྲོགས་མེད་བརྡ་ཐོག་ཏུ་དྲངས། ད་ནི་ཚིག་མཐའ་དང་ཛ་ས་ལ་ཡང་ནི་འོ་ཞེས་ན་ཡིག་རྗེས་སུ་ང་རོ་རྒྱུ། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་རྒྱུ། ད་རིན་ད། དེ་ཡི་ད་གང་དེ་ནི་ཡང་། རུ་དར་སྒྲུབ་པ་ལའོ་ཞེས་བྱང་བཞག་ད་གོ། ག་རེ་བར་ཏ་མ་ན་ལ་ཏྲི་བ་ར་མན་དེ་སྐྱེས་བུ། ག་རེ་ཏུབ་ཏི་ཨན་ཏེ་ར་སྐྱེས་བུ། འདི་ཏོ་ཀུ་ར་མི་འདི་ལྟ་ས་འོ་མིན་ཀ། འོ་རེད་ད། འདི། བར་ཏ་མ་ན་ལ་ཏྲི་བ་ར་མན་དེ་སྐྱེས་བུ་དང་པོ་མིང་ཚིག་གི་ཨན་ཏོ་བྱ། དེ་ནས་རུ་དྲ་ལ་སོགས་པ་རྣམས་ལ་ན་མོ་ཞེས་ནམ་བུ་ཀ་ར་ན་བྱ། མ་གཉིས་དོན་ཡིན་པའི་ཕྱིར། ད་ཧར་ནང་ཡང་འདིར་ང་འགྲོ་བའི་མིང་ཅན་གྱི་ནང་བའི་ཨན་ཏོ་དོན་དག་དེ་གི་རྣམ་དབྱེ་གི་ཨ་འོ་ཞེས་ནི་གྲོགས་གི་ཨ་དབྱེ། ད་དབྱངས་ཀྱིས་མིན་པ་ཕ་རོལ་དང་ཐོག་སྦྱོར་བྱེད་བརྡ་གྲོགས་མེད་ཨ་ལ་དྲངས། དེ་གི་ཚིག་མཐའ་དང་ཛ་ས་ལ་ཡང་ནི་འོ་ཞེས་ད་འདི་ཚིག་མཐའ་མ་རེད། ཛ་སའི་ཡི་གེ་བརྡ་ཡོད་ནོ་གི་ད་འདི་བྱང་ཚིག་ཏུ་སྒྲུབ་གོ་ནི། ད་དབུས་གི་ན་ཡིག་ཟེར་ར་ད་ཛ་སའི་ཡི་གེ་ཡོད་ནོ་གི་ཚིག་མཐའ་དང་ཛ་ས་ལ་ཡང་ནི་འོ་ཞེས་ན་ཡིག་རྗེས་སུ་ང་རོ་རྒྱུ། དེ་གི་ཅི་ད་གོ་གྲོགས་ཟིག་ཡོང་བ་ཀ་རིན་ལྡན་དུ། ཡང་རུ་དར་སྒྲུབ་པ་ལའོ་ཞེས་བྱང་བཞག་དེ་གི་ག་རེ་རེ་བར་ཏ་མ་ན་ལ་ཏྲི་བ་ར་མེ་བ་འདི་སྐྱེས་བུ་དབུས་མའི་གཅིག་ཚིག་གི་སུ་བྱིན། སུ་བྱས་པ་རྗེས་འབྲེལ་ཡིན་པའི་ཕྱིར། རུ་དྲ་ལ་སོགས་པ་རྣམས་ལ་ན་མོ་ཞེས་ནམ་བུ་ཀ་ར་ན་བྱ། མ་དབྱངས་ལྟར་དེ་རིགས་གཉིས་དོན་ཡིན་པའི་ཕྱིར། ད་ག་ད་འདི་ཁ་ས་ལ་ཛ་ས་རྣམས་ཀྱི་ཙ་པོ་ཞེས་ད་ཡིག་ད་ཡིག་ཏུ་བྱ། དེ་ནས་ཁ་ར་དབྱངས་ཀྱིས་མིན་པ་ཕ་རོལ་དང་ཐོག་སྦྱོར་བྱེད་ད་གྲོགས་མེད་ས་ཐོག་ཏུ་དྲངས། དེ་ནས་ཁ་ར་རི་ལས་མཐའ་མ་ཡིན་པའི་ནི་སྣའོ་ཞེས་ན་ཡིག་ན་ཡིག་ཏུ་བྱ། འདིར་མར་ནང་པར་འགྲོ་བའི་མིང་ཅན་གྱི་ནང་བའི་དོན་ནོ་གི་ད་ལྟ་འདི་ནམ་བུ་ཀ་ར་ནི་གྲོགས་པ། རྣམ་དབྱེ་གི་ཨ་འོ་ཟེར་ན་མག་ཡ་གི་རུ་ནི་དུ་སུ། དེ་བས་ད་གང་ཉིས་ཚིག་དང་མང་ཚིག་ལ་དེ་ནི། ཡང་དྲི་ལྟར་དྲི་བ་ལ་འོ་ཞེས་བྱུང་། ད་རིགས་ཤེས་ཡག་ནི་རེད། གྲོགས་མེད་དེ། དེ་ནས་དེ་བར་ཏ་མ་ན་ལ་དྲི་བ་ར་མེད་འདི་སྐྱེ་བ་དབུ་མའི་གཉིས་ཚིག་གི་ཐིག་ཕྱིར། རུ་དྲ་ལ་སོགས་པ་རྣམས་ལ་ན་མོ་ཞེས་ན་བུ་ཀ་ར་ན། ད་གི་མ་ཡང་མཐར་དེ་རིང་གཉིས་དོན་ཡིན་པའི་ཕྱིར། ད་ཏ་དང་ཐའི་དའོ་ཞེས་ཐ་ཡིག་ད་ཡིག་ཏུ་ཟེར། དེ་གི་ཛག་པ་ལ་ཛ་རྣམས་སོ་ཞེས་ད་ཡིག་གོང་མ་ད་ཡིག་ཏུ་ཟེར། ཡང་ཅི་མིན་པ་ཕ་རོལ་དང་ཐོག་སྦྱོར་ཞེས་འདི་གྲོགས་མེད་ད་ཐོག་ཏུ་ཟེར། ད་འདི་འདིར་རྣམ་དབྱེ་ལྔ་འགྲོ་བའི་མིང་ཅན་འདི་དག་ཡང་འདིའི་ནི་ཨ་ཕྱིར་འཇོག་རྣམ་དབྱེ་གི་ཨའོ་ཞེས་ནི་གྲོགས་ཨ་ཡོད། ཚིག་མཐའ་དང་ཟ་ས་ལ་ཡང་ནིའོ་ཞེས་ན་ཡིག་རྗེས་སུ་ན་རོ་སྦྱར། དེ་ག་ནི་རིན་འོ་ས་ར་བཏགས་ག་རྣམ་བཅད་དོ་ཞེས་ས་རྣམ་བཅད་དོ། རིན་ནི་ལྡན། དེ་ག་ཡང་རུ་དར་དྲི་བ་ལའོ་ཞེས་བྱུང་རྒྱུ། དེ་ག་བར་ཏ་མ་ན་ལ་དྲི་བ་ར་མེད་འདི་སྐྱེ་དབུ་མའི་མང་ཚིག་གི་ཐབས་ཤེས། རུ་དྲ་ལ་སོགས་པ་རྣམས་ལ་ན་མོ་ཞེས་ན་བུ་ཀ་ར་ན་ཟེར། ན་ཡང་མཐར་དེ་ར་གཉིས་དོན་ཡིན་པའི་ཕྱིར། ཏ་དང་ཐའི་དའོ་ཞེས་ཐ་ཡིག་ད་ཡིག་ཏུ་ཟེར། དེ་གི་ཛག་པ་ལ་ཛ་རྣམས་སོ་ཞེས་ད་ཡིག་གོང་མ་ད་ཡིག་ཏུ་ཟེར། ཡང་ཅི་མིན་པ་ཕ་རོལ་དང་ཐོག་སྦྱོར་ཞེས་འདི་གྲོགས་མེད་ད་ཐོག་ཏུ་དྲུག་ཡང་རྣམ་དབྱེ་ལྔ་འགྲོ་བ་རེད། དེ་གི་རྣམ་དབྱེ་གི་ཨའོ། རྣམ་དབྱེ་གི་ཨ་ཡོད། ཨའོ་ཟེར་ནི་ནི་གྲོགས་ཨ་ཡོད། ཚིག་མཐའ་དང་ཟ་ས་ལ་ཡང་ནིའོ་ཞེས་ན་ཡིག་རྗེས་སུ་ང་རོ་སྦྱར། དེ་ག་རིན་ནི་ལྡན་རེད། དེ་ནས་ཡང་རུ་དར་དྲི་བ་ལའོ་ཞེས་བྱུང་རྒྱུ། དེ་གི་བར་ཏ་མ་ན་ལ་དྲི་བ་ར་མེད་འདི་སྐྱེ་ཕྱི་མའི་གཅིག་ཚིག་གི་མི་བྱ། མི་བྱེད་པ་རྗེས་འབྲེལ་ཡིན་པའི་ཕྱིར། དེ་ག་རུ་དྲ་ལ་སོགས་པ་རྣམས་ལ་ན་མོ་ཞེས་ན་བུ་ཀ་ར་ན་ཟེར། མ་ཡང་མཐར་དེ་ར་གཉིས་དོན་ཡིན་པའི་ཕྱིར། དེ་ག་ཁ་ར་རི་ལས་མཐའ་མ་ཡིན་པའི་ནི་སྣའོ་ཞེས་ན་ཡིག་སྣ་ཡིག་ཏུ་ཟེར། དེ་ནས་དེ་ཡང་ཅི་མིན་པ་ཕ་རོལ་དང་འོ་ཛག་པ་མ་རང་། དེ་ག་ཡང་ཅི་མིན་པ་ཕ་རོལ་དང་ཐོག་སྦྱོར་ཞེས་ད་གྲོགས་མེད་མ་ཐོག་ཏུ་དྲུག་ཨ་རུ་ན་དང་། གང་ན་ཡག་གི་གོ། དེ་ནི་རི་ཨ་རུ་ན་དང་མི་འདྲ་ཟེར་ད་ཡག་གི། དེ་ནས་གཉིས་ཚིག་དང་མང་ཚིག་ལ་ཟེར་ན་ཡང་རུ་དར་དྲི་བ་ལའོ་ཞེས་བྱུང་རྒྱུ། དེ་ནས་བར་ཏ་མ་ན་ལ་དྲི་བ་ར་མེད་འདི་སྐྱེ་ཕྱི་མའི་གཉིས་ཚིག་གི་བའི་ཕྱིར། རུ་དྲ་ལ་སོགས་པ་རྣམས་ལ་ན་མོ་ཞེས་ན་བུ་ཀ་ར་ན་ཟེར། ན་ཡང་མཐར་དེ་ར་གཉིས་དོན་ཡིན་པའི་ཕྱིར། དེ་ག་རྣམ་དབྱེ་གི་ཨའོ་ཞེས་ནི་གྲོགས་ཨ་ཡོད། ཚིག་མཐའ་དང་ཟ་ས་ལ་ཡང་ནིའོ་ཞེས་ན་ཡིག་རྗེས་སུ་ང་རོ་སྦྱར། ཡང་ཡང་ཅི་མིན་པ་ཕ་རོལ་དང་ཐོག་སྦྱོར་ཞེས་ད་གྲོགས་མེད་བ་ཐོག་ཏུ་དྲུག་ས་ར་བཏགས་ག་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། རི་ནི་དུ། དེ་ག་ཡང་རུ་དར་དྲི་བ་ལའོ་ཞེས་བྱུང་རྒྱུ། བར་ཏ་མ་ན་ལ་དྲི་བ་ར་མེད་འདི་སྐྱེ་ཕྱི་མའི་མང་ཚིག་གི་མིའི་ཕྱིར། རུ་དྲ་ལ་སོགས་པ་རྣམས་ལ་ན་མོ་ཞེས་ན་བུ་ཀ་ར་ན་ཟེར། མ་ཡང་མཐར་དེ་ར་གཉིས་དོན་ཡིན་པའི་ཕྱིར། རྣམ་དབྱེ་གི་ཨའོ་ཞེས་ནི་གྲོགས་ཨ་ཡོད། ཚིག་མཐའ་དང་ཛ་ས་ལ་ཡང་ནིའོ་ཞེས་ན་ཡིག་རྗེས་སུ་ང་རོ་སྦྱར། ཡང་ཅི་མིན་པ་ཕ་རོལ་དང་ཐོག་སྦྱོར་ཞེས་ད་གྲོགས་མེད་མ་ཐོག་ཏུ་དྲུག་ས་ར་བཏགས་ག་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། དེ་ག་རུ་དྲ་མི་ཨ་རེ། དེ་ག་ཆོ་ག་འབྱུང་ལ་ལ་གོང་དང་འདྲ་རུ་སྒྲུབ་པའི་ཡིད་ཡང་རུ་དར་དྲི་བ་ལའོ་ཞེས་བྱུང་རྒྱུ། ཆོ་ག་འདོན་ལ་འགོད་པར་མེད་འདི་སྐྱེས་བུ་དང་པོ་ཅི་ཟིག་གི་ཡར་དུ་ཞུ། རི་དྭགས་ལ་སོགས་པ་རྣམས་ལ་ནམ་འོ་ཞེས་རྣམ་པར་དཀར་ན་ཚེ། མ་ཡང་ལྟར་དེ་རེ་ནུས་སྟོབས་ཡིན་པའི་ཕྱིར། ཐ་མ་ནང་རྣམ་དབྱེ་ཡང་ངན་འགྲོ་ཡི་མིང་ཅན་འདྲ་དག་རྣམ་དབྱེ་ཅི་ཨ་འོ་ཞེས་ནི་གྲོགས་ཀྱི་ཨ་ཡི། ཚིག་མཐའ་དང་རྫ་ས་ལ་ཡང་ནུས་འོ་ཞེས་ན་ཡི་རྗེས་སུ་ང་རོ་ཡི། ཡང་ཅིག་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་སྒྲ་སྒྲོགས་མེད་ཡ་ཏོ་ཏོ་ཏོ། རི་འདི་ཡད། གང་ཟིག་ཡིན་ད་གོ་ག་རེད། འོ་དེ་ནས་ཡང་རི་དྭགས་སྒྲུབ་པ་ལ་འོ་ཞེས་བྱང་བཞི། ཆོ་ག་འབྱུང་ལུང་གི་བར་མེད་འདི་སྐྱེ་དབུ་མའི་མར་སྐྱེས་བུ་དང་པོ་གཉིས་ཚིག་གི་ཡ་དམ་བྱ། རི་དྭགས་ལ་སོགས་པ་རྣམས་ལ་ནམ་འོ་ཞེས་རྣམ་པར་དཀར་ན་ཚེ། མ་ནུས་སྟོབས་ཡིན་པའི་ཕྱིར། རྣམ་དབྱེ་ཅི་ཨ་འོ་ཞེས་ནི་གྲོགས་ཀྱི་ཨ་ཡི། ཚིག་མཐའ་དང་རྫ་ས་ལ་ཡང་ནུས་འོ་ཞེས་ན་ཡི་རྗེས་སུ་ང་རོ་ཡི། ཡང་ཅིག་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་སྒྲ་སྒྲོགས་མེད་ཡ་ཏོ་ཏོ་ཏོ། དེ་ཀ་རི་ནི་དེ་དམ། ཡང་རི་དྭགས་སྒྲུབ་པ་ལ་འོ་ཞེས་བྱང་བཞི། ཆོ་ག་འབྱུང་ལུང་གི་བར་མེད་འདི་སྐྱེས་བུ་དང་པོའི་མིང་ཚིག་གི་ཡུལ་ཞིག་རི་དྭགས་ལ་སོགས་པ་རྣམས་ལ་ནམ་འོ་ཞེས་རྣམ་པར་དཀར་ན་ཚེ། མ་ནུས་སྟོབས་ཡིན་པའི་ཕྱིར། རྣམ་དབྱེ་ཅི་ཨ་འོ་ཞེས་ནི་གྲོགས་ཀྱི་ཨ་ཡི། ཚིག་མཐའ་དང་རྫ་ས་ལ་ཡང་ནུས་འོ་ཞེས་ན་ཡི་རྗེས་སུ་ང་རོ་ཡི། ཡང་ཅིག་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་སྒྲ་སྒྲོགས་མེད་ཡ་ཏོ་ཏོ་ཏོ། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ། རི་མདའ་ཡུལ། སོགས་དང་རེད་དེ་ནི། ཡང་རི་དྭགས་སྒྲུབ་པ་ལ་འོ་ཞེས་བྱང་བཞི། བར་ཏ་མ་ན་ལ་ཏྲི་བར་མེད་འདི་སྐྱེས་བུ་དང་པོ་ཅི་ཟིག་གི་སྟོབས་བྱ། སྟོབས་ཀྱིས་པ་རྗེས་འབྲེལ་ཡིན་པའི་ཕྱིར། རི་དྭགས་ལ་སོགས་པ་རྣམས་ལ་ནམ་འོ་ཞེས་རྣམ་པར་དཀར་ན་ཚེ། མ་ནུས་སྟོབས་ཡིན་པའི་ཕྱིར། ཁ་རར་ལས་མཐའ་མ་ཡིན་པའི་ནི་སྣ་འོ་ཞེས་ན་ཡིག་སྣ་ཡིག་ཏུ་བརྗོད། ད་དང་དེའི་ཟླ་འོ་ཞེས་ད་ཡིག་ཟླ་ཡིག་ཏུ་བརྗོད། རྒྱ་འགྱུར་ཛ་པ་ལ་ཛ་རྣམས་སོ་ཞེས་ཟླ་ཡིག་ཟླ་ཡིག་ཏུ་བརྗོད། ཡང་ཅིག་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས། མདའ་གྲོགས་མེད་ཟླ་ཐོག་ཏུ་ཏུ། དེ་གི་རི་སྣ་དུ་དུ། རྡོ་ཀོ་ར་དེ་ནི། དེ་གི་གྲུབ་གཟིགས་གཅིག་རེད་ད་དེ་ཡང་འདི་གོ་ད་ཀ་དེ། རི་དྭགས་སྒྲུབ་པ་ལ་འོ་ཞེས་བྱང་བཞི། ཤེས་བྱེད་ལོ་ཏྲི་བ་ར་མེ་འདི་སྐྱེས་བུ་དང་པོ་གཅིག་ཚིག་གི་སྟོབས་བྱ། དེ་ནས་རི་དྭགས་ལ་སོགས་པ་རྣམས་ལ་ནམ་འོ་ཞེས་རྣམ་པར་དཀར་ན་ཚེ། མ་ནུས་སྟོབས་ཡིན་པའི་ཕྱིར། ད་ལྟ་དག་གི་ད་དང་ཤེས་བརྗོད་ལ་འོ་ཞེས་དུ་ད་དང་དུ་བརྗོད། དེ་གི་ང་རྗེས་འབྲེལ་དེ་ཨ་བརྗོད་དོན་ཡིན་པའི་ཕྱིར། ད་དང་དེ་ཟླ་འོ་ཞེས་ད་ཡིག་ཟླ་ཡིག་ཏུ་བརྗོད། ཛ་པ་ལ་ཛ་རྣམས་སོ་ཞེས་ཟླ་ཡིག་གོང་མ་ཟླ་ཡིག་ཏུ་བརྗོད། ཡང་ཅིག་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་མདའ་གྲོགས་མེད་ཟླ་ཐོག་ཏུ། ཐམས་ཅད་པ་འགྲོ་བ་རེད་ད། ད་དང་དེ་འགྱུར་དུས་ངན་འགྲོ་བ་རེད། དེ་ནི་རྣམ་དབྱེ་ཅི་ཨ་འོ་ཞེས་ནི་གྲོགས་ཨ་ཡོད། ད་ག་ཚིག་མཐའ་དང་རྫ་ས་ལ་ཡང་ནི་འོ་ཞེས་ན་ཡིག་རྗེས་སུ་ང་རོ་བརྗོད། རི་ནི་ད་ད། ད་ག་ཆུ་ཟིག་ཡི་ད་ག་དེ་ནས་གཉིས་ཚིག་ལ་རེད། གཏམ་འདི་ཡང་དེ་ནས་རི་དྭགས་སྒྲུབ་པ་ལ་འོ་ཞེས་བྱང་བཞི། དེ་ནས་བར་ཏ་མ་ན་ལ་ཨུ་མ་རི་ཤེས་བྱེད་ལོ་ཏྲི་བ་ར་མེ་འདི་སྐྱེས་བུ་དང་པོ་གཉིས་ཚིག་གི་དུས་བྱིན། ཨོ་ཀ་རེ་དུབ་གཏམ་འདི་ཡང་། དམ་ཤན་ཚིག་གི་དེ་ནས་རི་དྭགས་ལ་སོགས་པ་རྣམས་ལ་ནམ་འོ་ཞེས་རྣམ་པར་དཀར་ན་ཚེ། མ་ནུས་སྟོབས་ཡིན་པའི་ཕྱིར། ད་དང་དེ་ད་འོ་ཞིག་ད་ཡིག་ད་ཡིག་ད་ཞིག་ད་གི་ཛ་བ་ལ་ཛ་རྣམས་སོ་ཞེས་ད་ཡིག་གོང་མ་ད་ཡིག་ད་ཞིག་ཅི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞིང་ད་ཚོགས་ནས་ད་ཐོག་ཏུ་ད་གི་རྣམ་དབྱེ་ཅ་འོ་ཞེས་ནས་གྲོགས་ཀྱི་ཨ་ཡོད། ད་དང་ཛ་ས་ལ་ཡང་ནུའོ་ཞེས་ན་ཡིག་རྗེས་སུ་ང་རོ་བརྗོད། རིན་འདམ། དེ་བས་ས་ཀ་ན་དེ་ནི་གར་ཏུབ་དམ་སྟབས་བཞིན་གོ་ནས་ད། ཡང་རིགས་བསྡུར་འགྲོ་བ་ལའོ་ཞེས་བྱུང་བཞིན། ད་གི་ཞིབ་ཞིབ་ལོ་བྲེ་བ་ར་མ་འདི་ཆོས་དང་པོ་མང་ཚིག་གི་ལྟ་བཞིན། ཏུབ་དམ་ཨན་ཐུ་ཨོ་ཨན་ཐུ་རི་ཡ་ཐག་ཐག་དེ་གི་རི་དྭགས་ལ་སོགས་པ་རྣམས་ལ་རྣམ་འོ་ཞེས་རྣམ་པར་ཀ་ར་ན་ཞེས། མ་གནས་དོན་ཡིན་པའི་ཕྱིར། རྣམ་དབྱེ་ཅ་ཨ་འོ་ཞེས་ནས་གྲོགས་ཀྱི་ཨ་ཡོད། དེ་གི་ཚིག་མཐའ་དང་ཛ་ས་ལ་ཡང་ནུའོ་ཞེས་ན་ཡིག་རྗེས་སུ་ང་རོ་བརྗོད། དེ་གི་ཨད་མ་ཡིན་པའི་ཨ་ཅི་ཨན་ཏ་ཨ་ཏ་འོ་ཞེས་ཨན་ཏ་ཨ་ཏ་རོ་བརྗོད། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ད་ཚོགས་ནས་ཨ་ལ་དང་། དེ་གི་རིན་ད་དེར། འདུག་གོ་ར་ཆི་ཟིག་ད་གོ། རྣམ་ཞིན་འདི། ཨན་ཏ་ཞིན་རི་དྭགས་སོགས་ཀྱི་རྣམ་ཞིན་འདི། རྣམ་དབྱེ་ཅ་ཨ་འུ་ནི་ཨ་ཞེས་སམ་སྦྱར། ཚིག་མཐའ་དང་ཛ་ས་སོགས་ཀྱི་ན་ང་རོ་བརྗོད་རིགས་རིན་ལྡན་དུ་ཟིན། དེ་གཉིས་ལས་སོ་ཞེས་ཨན་ཏ་ཨ་ཏི་རུ་མ་བསྒྱུར་ཟེར། འོ་དེ་གཉིས་མ་ལོག་ནི་རེད་མིན་ན་ཏག་ཏག་དེ་རེད། འདིའི་མགོ་ན་དུ་མི་འཇོག་གི་དེ་རེད། དེ་ནི་རི་དྭགས་འགྲོ་བ་ལའོ་ཞེས་བྱུང་བཞིན། དེ་གི་ག་རེ་ན། འདི་ཞིབ་ཞིབ་ལོ་བྲེ་བ་ར་མ་འདི་གཅིག་དབུ་མའི་གཅིག་ཚིག་གི་ཧོ་ཞིག་རི་དྭགས་ལ་སོགས་པ་རྣམས་ལ་རྣམ་འོ་ཞེས་རྣམ་པར་ཀ་ར་ན་ཞིག་མ་ཡང་ལྟར་དེ་རེ་ནས་དོན་ཡིན་པའི་ཕྱིར། ད་གི་རྣམ་དབྱེ་ཅ་ཨ་འོ་ཞེས་ནས་གྲོགས་ཀྱི་ཨ་ཡོད། དེ་ས་ཀ་ན་དེ་ནི། ད་ཛ་ས་འོ་ཚིག་མཐའ་དང་ཛ་ས་ལ་ཡང་ནུའོ་ཞེས་ན་ཡིག་རྗེས་སུ་ང་རོ་བརྗོད། དེ་གི་ཛ་ས་ལས་ཧི་དུའོ་ཞེས་བྱུང་ཛ་ས་སོ་སོར་བསྡུ་བའི་མཐའ་ཅན་ཟེར། ད་འདི་ཛ་ས་སོ་སོར་བསྡུ་བའི་མཐའ་ཅན་གྱི་བྱུང་རེད། ད་འོ་འདི་ཚིག་བྱུང་ཡིན་ད་གི། མཐའ་ཅན་གྱི་ཕ་རོལ་གྱི་ཧི་ནི་དུ་རུ་འགྱུར་ཏེ་དེ་ནི་ཧར་ནང་གི་ཧི་ཡིག་དེ་དུ་ཡིག་ག་འགྱུར་འཇོག་ཛ་ས་ལས་ཧི་དུའོ་ཞེས་ཧི་ཡིག་དུ་ཡིག་དུ་ཞེས། དེ་ནས་ཛ་བ་ལ་ཛ་རྣམས་སོ་ཞེས་ད་ཡིག་གོང་མ་ད་ཡིག་དུ་ཞེས། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ད་གྲོགས་མེད་ད་ཐོག་ཏུ་དྲང་། རི་ནི་དུ་རེད། ཡང་འདི་གྲུབ་གཟུགས་གཉིས་རེད། ཡང་རི་དྭགས་འགྲོ་བ་ལའོ་ཞེས་བྱུང་ཞིང་། དེ་གི་ཞིབ་ཞིབ་ལོ་བྲེ་བ་ར་མ་འདི་གཅིག་དབུ་མའི་གཅིག་ཚིག་གི་ཧོ་ཞེས། རི་དྭགས་ལ་སོགས་པ་རྣམས་ལ་རྣམ་འོ་ཞེས་རྣམ་པར་ཀ་ར་ན་ཞེས། མ་ཡང་ལྟར་དེ་རེ་ནས་དོན་ཡིན་པའི་ཕྱིར། དེ་གི་རྣམ་དབྱེ་ཅ་ཨ་འོ་ཞེས་ནས་གྲོགས་ཀྱི་ཨ་ཡོད། ཚིག་མཐའ་དང་ཛ་ས་ལ་ཡང་ནུའོ་ཞེས་ན་ཡིག་རྗེས་སུ་ང་རོ་བརྗོད། དེ་གི་དུ་ཧི་དག་གི་ད་དང་ཤེས་བརྗོད་ལའོ་ཞེས་ཧི་ད་དང་དུ་ཞེས། ང་རྗེས་འབྲེལ་དེ་ཨ་བརྗོད་དོན་ཡིན་པའི་ཕྱིར། ད་ཡང་ད་དང་དེ་དའོ་ཞེས་ད་ཡིག་ད་ཡིག་དུ་ཞེས། ཛ་བ་ལ་ཛ་རྣམས་སོ་ཞེས་ད་ཡིག་གོང་མ་ད་ཡིག་དུ་ཞེས། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ད་གྲོགས་མེད་ད་ཐོག་ཏུ་དྲང་། རི་ནི་དུ། དེ་གི་ཡང་རི་དྭགས་འགྲོ་བ་ལའོ་ཞེས་བྱུང་ཞིང་། དེ་གི་ཞིབ་ཞིབ་ལོ་བྲེ་བ་ར་མ་འདི་གཅིག་དབུ་མའི་གཅིག་ཚིག་གི་གཉིས་ཚིག་གི་གཏམ་ཞིང་། དེ་གི་རི་དྭགས་ལ་སོགས་པ་རྣམས་ལ་རྣམ་འོ་ཞེས་རྣམ་པར་ཀ་ར་ན་ཞེས། མ་གནས་དོན་ཡིན་པའི་ཕྱིར། རྣམ་དབྱེ་ཅ་ཨ་འོ་ཞེས་ནས་གྲོགས་ཀྱི་ཨ་ཡོད། ཚིག་མཐའ་དང་ཛ་ས་ལ་ཡང་ནུའོ་ཞེས་ན་ཡིག་རྗེས་སུ་ང་རོ་བརྗོད། ད་དང་དེ་ད་འོ་ཅེ་ད་ཡིག་ད་ཡིག་ད་ཡིག། ད་གི་ཆི་ཟིག་ཡིན་ད་གོ་ག་རེ་རེད། ཛ་བ་ལ་ཛ་རྣམས་སོ་ཅེ་ད་ཡིག་གོང་མ་ད་ཡིག་ད་ཡིག། ཡང་ཅི་མ་འབའ་ཕ་རོ་དང་དོག་རོ་ཇོ་རོ་ཞེ། མདའ་གྲོགས་མེད་ཟླ་ཐོག་ཏུ་དང་། རི་ནི་ཟླ། ཡང་རི་བདུད་རི་བ་ལའོ་ཞེས་བྱུང་ཞིང་། དེ་ནི་ཤི་ཤི་ལོ་དེ་བ་ར་མེ་འདི་སྐྱེ་ཕྱི་མི། ག་རེ་རང་ཆི་ཟིག་རེད་གོ། ཨ་ནུབ་ཤི། པ་རྗེས་འབྲེལ་ཡིན་པའི་ཕྱིར། དེ་ནས་རི་ཟླ་ལ་སོགས་པ་རྣམས་ལ་ན་མོ་ཞེས་རྣམ་པར་ཀ་ར་ན་ཚོ། མ་གནས་དོན་ཡིན་པའི་ཕྱིར། ཁ་ར་རི་ལས་མཐའ་མ་ཡིན་པའི་གནས་སྣའོ་ཞེས་སྣ་ཡིག་སྣ་ཡིག་དག་གི། མ་ནང་པ་འགྲོ་བ་ཡིན་ནོ་གི་དག་གི་ད་ཨ་མ་ཤི་ནི་རེད། དེ་ནས་ཅི་མ་འབའ་ཕ་རོ་དེའང་ཐོག་རུ་ཤོར་ཞེས་ཟླ་གྲོགས་མེད་ཨ་ལ་དང་། དེ་གི་རི་ཟླ་ནི། རི་སྣ་ཟླ་ནི་ཡང་། ཡང་རི་བདུད་རི་བ་ལའོ་ཞེས་བྱུང་རྒྱུ། དེ་གི་ཡང་དེའི་ཤི་ཤི་ལོ་དེའི་བ་ར་མེ་འདི་སྐྱེ་ཕྱི་མི་གཉིས་སུ་ཀ་ཨ་བ་བུ་ཤི། ད་རྗེས་འབྲེལ་ཡིན་པའི་ཕྱིར། རི་ཟླ་ལ་སོགས་པ་རྣམས་ལ་ན་མོ་ཞེས་རྣམ་པར་ཀ་ར་ན་ཕྱིར། མ་གནས་དོན་ཡིན་པའི་ཕྱིར། ཡང་མ་ནང་གི་ནང་ཡི་པ་འགྲོ་བ་ཡིན་ནོ་གི་ཁ་ར་རི་ལས་མཐའ་མ་ཡིན་པའི་གནས་སྣའོ་ཞེས་སྣ་ཡིག་སྣ་ཡིག་དག་གི། ཡང་ཅི་མ་འབའ་ཕ་རོ་དེའང་ཐོག་རུ་ཤོར་ཞེས་ཟླ་གྲོགས་མེད་ཨ་ལ་དང་། རི་སྣ་ཟླ་བ་རེད། ཡང་རི་བདུད་རི་བ་ལའོ་ཞེས་བྱུང་ཞིང་། དེ་གི་ག་རེ་རེད་ཤི་ཤི་ལོ་དེའི་བ་ར་མེ་འདི་སྐྱེ་ཕྱི་མིའི་མིང་ཚིག་གི་ཨ་མ་བུ་ཤི། ད་རྗེས་འབྲེལ་ཡིན་པའི་ཕྱིར། རི་ཟླ་ལ་སོགས་པ་རྣམས་ལ་ན་མོ་ཞེས་རྣམ་པར་ཀ་ར་ན་ཕྱིར། མ་གནས་དོན་ཡིན་པའི་ཕྱིར། ཁ་ར་རི་ལས་མཐའ་མ་ཡིན་པའི་གནས་སྣའོ་ཞེས་སྣ་ཡིག་སྣ་ཡིག་དག་གི། ཡང་ཅི་མ་འབའ་ཕ་རོ་དེའང་ཐོག་རུ་ཤོར་ཞེས་ཟླ་གྲོགས་མེད་ཨ་ལ་དང་། རི་སྣ་ཟླ་མ་རེད། དེ་གི་དེ་རིང་མ་ཡིན་པ་གླང་གི་སྐྱེས་བུ་དང་པོ་གཅིག་ཚིག་ལ་འདི་ནི། ཡང་རི་བདུད་རི་བ་ལའོ་ཞེས་བྱུང་རྒྱུ། དེ་གི་དེ་རིང་མ་ཡིན་པའི་འདི་གླང་གི་བ་ར་མེ་འདི་སྐྱེས་བུ་དང་པོ་གཅིག་ཚིག་གི་འདུ་བྱེད། དེ་སྐུ་རི་ཟླ་ལ་སོགས་པ་རྣམས་ལ་ན་མོ་ཞེས་རྣམ་པར་ཀ་ར་ན། མ་གནས་དོན་ཡིན་པའི་ཕྱིར། དེ་ནས་ཧ་ས་ལས་འདི་སུ་དག་གི་འོ་དེ་ནི། ཧ་ས་སོ་སོར་བསྡུས་པའི་ཡི་གེ་དབྱངས་མེད་མཐའ་ལས་ཟེར་ན་ད་ད་ཡིག་འདི་དེའི་ཧ་སའི་ཡི་གེ་དབྱངས་མེད་དེ་དེ་གིན། མཐའ་ལས་ཕ་རོལ་གྱི་སྣང་བས་དེ་རིང་མ་ཡིན་པའི་གླང་གི་འདུབ་སྲིབ་དག་ནི་དབྱེ་བར་བྱ་སྟེ་ཟེར་ན་ད་འདུབ་ར་དབུས་མའི་སྤྱི་ཚིག་གི་སྲིབ་གཉིས་ཀ་དབྱེ་འཇོག་གོ། དེ་ནི་ཧ་ས་ལས་འདི་སུ་དག་གོ་ཞེས་འདུབ་དབྱེ། ད་འདི་ཁ་ར་རི་ལས་མཐའ་མ་ཡིན་པའི་གནས་སྣའོ་ཞེས་སྣ་ཡིག་སྣ་ཡིག་དག་གི། དེ་ནི། བདག་ཉིད་མེད་པ་ལ་ཡང་ནོ་ཞེས་ད་ཡིག་ད་ཡིག་ཡང་ན་ད་ཡིག་དག་གི། དེ་བས་སུ་ཀ་རི་སྣ་འདྲེ། ཁ་ར་རི་སོགས་ཀྱི་ན་སྣ་རུ་བསྒྱུར་བས། འོ་འདི་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་བརྗོད། ཨ་རི་སྣ་འདྲེ། དེ་བས་སུ་ཀ་ནས་དེ་ནི་ཡང་རི་བདུད་རི་བ་ལའོ་ཞེས་བྱུང་བཞིན། དེ་རིང་མ་ཡིན་པའི་འདི་ཡ་གླང་གི་བ་ར་མེ་འདི་སྐྱེས་བུ་དང་པོའི་གཉིས་ཚིག་གི་གཏམ་བཞིན། རི་ཟླ་ལ་སོགས་པ་རྣམས་ལ་ན་མོ་ཞེས་རྣམ་པར་ཀ་ར་ན་སོ། མ་གནས་དོན་ཡིན་པའི་ཕྱིར། རྣམ་དབྱེ་གི་ཨ་འོ་ཞེས་ནི་གྲོགས་ཀྱི་ཨ་ཡོད། ཁ་ར་རི་ལས་མཐའ་མ་ཡིན་པའི་ནི་འོ་མ་ར། འདི་ཚིག་མཐའ་དང་ཛ་ས་ལ་ཡང་ནིའོ་ཞེས་ན་གི་རྗེས་སུ་ང་རོ་གི། འདི་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་བརྗོད། ད་དང་དེ་དའོ་ཞེས་ད་ཡིག་ད་ཡིག་ཏུ་བརྗོད། ཛ་བ་ལ་ཛ་རྣམས་སོགས་ཀྱི་ད་ཡིག་གོང་མ་ད་ཡིག་ཏུ་བསྒྱུར། ཅི་མ་འབའ་ཕ་རོལ་དང་ཐོག་རུ་སྦྱོར་ཞིང་འདའ་གྲོགས་མེད་བདག་ཐོག་ཏུ་དྲངས། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་ཞེས། འདི་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ་བཞག་ཨ་རུ་ནི་བསྡམ། ཡང་རིགས་བསྡུར་དྲི་བ་ལ་འོ་ཞེས་བྱུང་བྱུང་། དེ་རིང་མ་ཡིན་པའི་འདི་གླིང་གི་བར་མི་ཡང་འདི་སྐྱེ་བོ་དང་པོའི་མིང་ཚིག་གི་ཨན་ཞེས། དེ་ནས་རིགས་བསྡུ་ལ་སོགས་པ་རྣམས་ལ་ནམ་འོ་ཞེས་རྣམ་པ་ཀ་ར་ན་ཞེས། མ་གནས་དོན་ཡིན་པའི་ཕྱིར་རྣམ་དབྱེ་ཁྱི་ཨ་འོ་ཞེས་ནས་གྲོགས་ཀ་ཨ་ཡོད། ཚིག་མཐའ་དང་ཟ་ས་ལ་ཡང་ནས་འོ་ཞེས་ན་གི་རྗེས་སུ་ང་རོ་ཞེས། འདི་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ་བཞག་ཡང་ཅི་མ་འབའ་ཕ་རོལ་དང་ཐོག་རུ་སྦྱོར་གྱི་སྒྲ་གྲོགས་མེད་ཨ་ལ་དང་། ཨ་རུ་འདོན། སྐྱེ་དབུས་མའི་གཅིག་ཚིག་ལ་ཟེར་ནས་ཡང་། འོ་རིགས་བསྡུར་དྲི་བ་ལ་འོ་ཞེས་བྱུང་། ད་གི་གང་རེད། དེ་རིང་མ་ཡིན་པའི་འདི་གླིང་གི་བར་མ་འདི་སྐྱེ་དབུས་མའི་གཅིག་ཚིག་གི་སུབ་ཞེས། དེ་ནས་རིགས་བསྡུ་ལ་སོགས་པ་རྣམས་ལ་ནམ་འོ་ཞེས་རྣམ་པ་ཀ་ར་ན་ཞེས། མ་གནས་དོན་ཡིན་པའི་ཕྱིར། འདི་ག་ཁ་རར་ལས་མཐའ་མ་ཡིན་པའི་ནས་སྣ་འོ་ཞེས་སྣ་ཡིག་སྣ་ཡིག་ཏུ། འདི་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ་བཞག་ཧ་ས་ལས་འདི་སུ་དག་གོ་ཞེས་སུབ་ཞེས། དེ་གི་ད། རྡོ་ཀོ་ར་ད་ནི་མེད་པ་ལ་ཡང་ནོ་ཞེས་ད་ཡིག་ད་ཡིག་ཏུ་བསྒྱུར། དེ་གི་འདི་སའོ་ཞེས་གསལ་བྱེད་མཐའ་ལས་ཧ་རོལ་གྱི་སུབ་ཞེས་པ་ལས་མཐའི་ད་ཡིག་ནི་ས་ཡིག་ཏུ་ཡང་ན་འགྱུར་ཏེ་དེ་ནི་ད་ཡང་ན་འགྱུར་གི་དེར་ཡང་འདི་སའོ་ཞེས་ད་ཡིག་ས་ཡིག་ཏུ་བསྒྱུར། དེ་གི་ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། རྡོ་ཀོ་ར་དང་འདི་ལྷན་ན། གྲུབ་གཟུགས་གསུམ་འདྲ་འདྲ་ཟག་གི་ད་ཡོད་རྒྱུ། འདི་རེད་དེ་གནས་མེད་པ་ལ་ཡང་ན་ད་ཡིག་ད་ཡིག་ག་བསྒྱུར་ཡང་ན་ད་ཡིག་ག་བསྒྱུར་ཟེར་གི་དེ་གི་གྲུབ་གཟུགས་གཉིས། དེ་ད་ཡིག་ག་བསྒྱུར་བཞག་ཟེར་གི་འདི་སའོ་ཞེས་ད་ཡིག་ས་ཡིག་ག་བསྒྱུར་ནི་ས་རྣམ་བཅད་འགྱུར། དེ་གི་གྲུབ་གཟུགས་གསུམ་ཡིན་ད་གི། དེ་གི་རིགས་བསྡུར་དྲི་བ་ལ་འོ་ཞེས་བྱུང་བྱུང་། དེ་རིང་མ་ཡིན་པའི་འདི་གླིང་གི་བར་མ་འདི་སྐྱེ་དབུས་མའི་གཉིས་ཚིག་གི་གཏམ་བཞིན། དེ་ནས་རིགས་བསྡུ་ལ་སོགས་པ་རྣམས་ལ་ནམ་འོ་ཞེས་རྣམ་པ་ཀ་ར་ན་ཞེས། མ་གནས་དོན་ཡིན་པའི་ཕྱིར། ཁ་རར་ལས་མཐའ་མ་ཡིན་པའི་ནས་སྣ་འོ་ཞེས་སྣ་ཡིག་སྣ་ཡིག་ཏུ། དེ་ནས་ད་དང་དེ་ད་འོ་ཞེས་ད་ཡིག་ད་ཡིག་ཏུ། ཛ་བ་ལ་ཛ་རྣམས་སོགས་ཀྱི་ད་ཡིག་གོང་མ་ད་ཡིག་ཏུ་བསྒྱུར། ཡང་ཅི་མ་འབའ་ཕ་རོལ་དང་ཐོག་རུ་སྦྱོར་ཞིང་འདའ་གྲོགས་མེད་བདག་ཐོག་ཏུ་དྲངས། འདི་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ་བཞག་དེ་གི་ཨ་རུ་བསྡམ། དེ་གི་ཡང་རིགས་བསྡུར་དྲི་བ་ལ་འོ་ཞེས་བྱུང་བྱུང་། དེ་རིང་མ་ཡིན་པའི་འདི་གླིང་གི་བར་མ་འདི་སྐྱེ་ག་རེ་ར་དབུས་མའི་མིང་ཚིག་གི་ད་བྱིན། རིགས་བསྡུ་ལ་སོགས་པ་རྣམས་ལ་ནམ་འོ་ཞེས་ནམ་བྱིན། ད་གི་རྣམ་དབྱེ་ཁྱི་ཨ་འོ་ཞེས་ནས་གྲོགས་ཀྱི་ཨ་ཧེ། ཚིག་མཐའ་དང་ཛ་ས་ལ་ཡང་ནས་འོ་ཞེས་ན་གི་རྗེས་སུ་ང་རོ། འདི་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ་བཞག་ད་དང་དེ་ད་འོ་ཞེས་ད་ཡིག་ད་ཡིག་ཏུ་བསྒྱུར། ཛ་བ་ལ་ཛ་རྣམས་སོགས་ཞེས་ད་ཡིག་གོང་མ་ད་ཡིག་ཏུ་བསྒྱུར། ཨ་རུ་ནི་ད། དེ་གི་སྐྱེ་ཕྱི་མའི་གཅིག་ཚིག་ལ་ད་ལྟའི་ཐིག་ཅན་ཨེ་འདུག་གོ། ཡ་སུབ་གཏམ་ལྟར། དེ་ནས་རིགས་བསྡུར་དྲི་བ་ལ་འོ་ཞེས་བྱུང་བྱུང་། དེ་རིང་མ་ཡིན་པའི་འདི་གླིང་གི་བར་མ་འདི་སྐྱེ་ཕྱི་མའི་གཅིག་ཚིག་གི་ཨ་མི་བྱིན། མི་བཅས་པ་རྗེས་འབྲེལ་ཨུ་བརྗོད་དོན་ཡིན་པའི་ཕྱིར། རིགས་བསྡུ་ལ་སོགས་པ་རྣམས་ལ་ནམ་འོ་ཞེས་རྣམ་པ་ཀ་ར་ན་བྱིན། ད་གཟོད་དེ་ཁ་ར་ལས་མཐའ་མ་ཡིན་པའི་གནས་སྣའོ་ཞེས་ན་ཡིག་སྣ་ཡིག་ཏུ། འདི་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ། དབྱངས་ཀྱིས་མ་འབབ་ཕ་རོལ་ཏུའང་དག་པར་སྦྱོར་ཞེས་སྒྲ་ཚོགས་མེད་ཨ་ལ་དང་། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་ཞེས། དེ་གི། ཆུ་ཟིག་ཡི་དྭགས་བཀོད་པ་རྗེས་འབྲེལ་ཨུ་བརྗོད་དོན་འདི་སོགས་ཀྱི་ཨ་ཏྲ་སྔོན། རི་ཟླ་ལ་སོགས་པ་རྣམས་སོགས་ཀྱི་ནམ་ཞེ་ན་དང་། ཁ་ར་རི་སོགས་ཀྱི་ན་སྣ་ལས། མ་ང་རོ་ཞེས་པའི་ཟེར་ན་ཨ་རུ་སྣ་བསྡམས་རེད། དེ་གི་ཡང་སྲིད་འདིར་སྒྲུབ་པ་ལའོ་ཞེས་བྱུང་ཟེར། དེ་རུ་མ་ཡིན་པའི་འདས་བླང་གི་བ་ར་མིན་ཏེ་སྐྱེ་ཕྱི་མི་གཉིས་སུ་གི་བ་ཕྱི། རི་ཟླ་ལ་སོགས་པ་རྣམས་ལ་ནམ་མོ་ཞེས་རྣམ་པར་ཀ་ར་ན་ཟེར། མ་གནས་དོན་ཡིན་པའི་ཕྱིར། དེ་ནས་ནམ་ཡིད་ཀྱི་ཨ་འོ་ཞེས་ནས་གྲོགས་ཀྱི་ཨ་ཡོད། ཚིག་མཐའ་དང་ཟ་ས་ལ་ཡང་ནེའོ་ཞེས་ན་ཡིག་རྗེས་སུ་ང་རོ་ཟེར། འདི་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་ཟེར། དབྱངས་ཀྱིས་མ་འབབ་ཕ་རོལ་ཏུའང་དག་པར་སྦྱོར་གྱི་བདག་གྲོགས་མེད་དབའ་ཐོག་ཏུ་དྲོ། ཨ་རི་ནི་རྡོ། ཡང་རི་འདིར་སྒྲུབ་པ་ལའོ་ཞེས་བྱུང་ཞིང་། དེ་རིང་མན་པའི་འདས་བླང་གི་བར་མན་དེ་སྐྱེ་ཡི་ཕྱི་མའི་མིང་ཚིག་གི་མ་ཕྱི། རི་ཟླ་ལ་སོགས་པ་རྣམས་ལ་ནམ་མོ་ཞེས་ནམ་ཕྱི། མ་གནས་དོན་ཡིན་པའི་ཕྱིར། ནམ་ཡིད་ཀྱི་ཨ་འོ་ཞེས་ནས་གྲོགས་ཀྱི་ཨ་ཡོད། ཚིག་མཐའ་དང་ཟ་ས་ལ་ཡང་ནེའོ་ཞེས་ན་ཡིག་རྗེས་སུ་ང་རོ། འདི་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་ཞེས། དབྱངས་ཀྱིས་མ་འབབ་ཕ་རོལ་ཏུའང་དག་པར་སྦྱོར་ཞེས་སྒྲ་གྲོགས་མེད་མ་གཏོགས་དག་དང་། ཨ་རན་དམ། དེ་གི་ཆ་ཟིག་ཡིན་ད། དེ་ནས་ཨ་མ་ནི་བན་དྷ་རྣམས་སྦྱོར་བ་ལས་བར་ཏ་མ་ན་ལ་ཏྲི། ཡང་རི་འདིར་སྒྲུབ་པ་ལའོ་ཞེས་བྱུང་ཞིང་། བར་ཏ་མ་ན་ལ་ཏྲི་ཨ་མ་ནི་བན་དྷའི་སྐྱེས་བུ་དང་པོ་ཅི་ཟིག་གི་དེ་བྱ། རི་ཟླ་ལ་སོགས་པ་རྣམས་ལ་ནམ་མོ་ཞེས་རྣམ་པར་ཀ་ར་ན་ཟེར། མ་གནས་དོན་ཡིན་པའི་ཕྱིར། ནམ་ཡིད་ཀྱི་ཨ་འོ་ཞེས་ནས་གྲོགས་ཀྱི་ཨ་ཡོད། ཚིག་མཐའ་དང་ཟ་ས་ལ་ཡང་ནེའོ་ཞེས་ན་ཡིག་རྗེས་སུ་ང་རོ་ཟེར། ད་འདི་ཆི་ཟིག་རྒྱག་གོ། ཚིག་མཐའ་དང་ཟ་ས་སོགས་ཀྱི། ནི་ཨ་ཕྱི་རྫོགས་ཀྱི་དུ་མ་རེ་མིན་ན་ཚིག་མཐའ་དང་ཟ་ས་སོགས་ཀྱི། ན་ཡིག་ང་རོ་ཡི་དགོས་གི་མིན་ན། དེ་ནས་དེ་མཚམས་སྦྱར་བའི་ཟེར་ན། དེ་འོ་དེ་མ་ནང་གི་ད་དང་དེ་ཟླའོ་ཞེས་ད་ཡིག་ད་ཡིག་ཏུ་བྱ། ཛག་པ་ལ་ཛ་རྣམས་སོ་ཞེས་ད་ཡིག་གོང་མ་ད་ཡིག་ཏུ་བྱ། དབྱངས་ཀྱིས་མ་འབབ་ཕ་རོལ་ཏུའང་དག་པར་སྦྱོར་ཞེས་འདི་གྲོགས་མེད་ད་ཐོག་ཏུ་དྲངས། དེ་ག་རིན་ནི་བདེ། ཡང་རི་འདིར་སྒྲུབ་པ་ལའོ་ཞེས་བྱུང་ཞིང་། དེ་ག་བར་ཏ་མ་ན་ལ་ཏྲི་ཨ་མ་ནི་བ་ནི་སྐྱེས་བུ་དང་པོ་ཀ་ར་གཉིས་ཚིག་གི་ཨ་ཏེ་ཕྱི། རི་ཟླ་ལ་སོགས་པ་རྣམས་ལ་ནམ་མོ་ཞེས་རྣམ་པར་ཀ་ར་ན་ཕྱི། མ་གནས་དོན་ཡིན་པའི་ཕྱིར། ནམ་ཡིད་ཀྱི་ཨ་འོ་ཞེས་ནས་གྲོགས་ཀྱི་ཨ་ཕྱི། ཚིག་མཐའ་དང་ཟ་ས་ལ་ཡང་ནེའོ་ཞེས་ན་ཡིག་རྗེས་སུ་ང་རོ་ཟེར། དབྱངས་ཀྱིས་མ་འབབ་ཕ་རོལ་ཏུའང་དག་པར་སྦྱོར་ཞེས་སྒྲ་གྲོགས་མེད་ཨ་ལ་དྲངས། དེ་ག་རི་ཟླ་དེ། དེ་ནས་མིང་ཚིག་ལ་ཨད་མ་ཡིན་པའི་ཨད་ཀྱི་ཨན་ཏ། ཨ་ཏའོ་ཞེས་ཨན་ཏེ་ཨ་ཏེ་རེ་བསྒྱུར་དགོས་གི་ཡང་དེ། ག་རེ་ར་རི་འདིར་སྒྲུབ་པ་ལའོ་ཞེས་བྱུང་ཞིང་། བར་ཏ་མ་ན་ལ་ཏྲི་ཨ་མ་ནི་བ་ནི་སྐྱེས་བུ་དང་པོ་མིང་ཚིག་གི་ཨན་ཏེ་ཕྱི། རི་ཟླ་ལ་སོགས་པ་རྣམས་ལ་ནམ་མོ་ཞེས་རྣམ་པར་ཀ་ར་ན། རུ་དྲ་ལ་སོགས་པ་རྣམས་ལ། ན་མོ་སེ་ན་བི་ཀ་ར་ཎ། ན་དབྱངས་ལྟར་དུ་ར་ནི་དོན་ཡིན་པའི་ཕྱིར། ན་མི་ཙི་ཨ་འོ་ཞེས་ནི་གྲོགས་པ་ཨ་ཧེ། ཚིག་མཐའ་དང་ཟ་ས་ལ་ཡང་ནི་འོ་ཞེས་ན་བའི་རྗེས་སུ་ང་རོ་བརྗོད། ཨད་མ་ཡིན་པའི་ཨ་ཅི་ཨན་ཏ་ཨ་ཏ་འོ་ཞེས་ཨན་ཏི་ཨ་ཏི་རུ་བརྗོད། ཡང་ཅི་མ་འབའ་ཕ་རོ་དང་གྲོགས་རུ་ཚོ་རོ་ཞེས་སྒྲ་སྲོག་མེད་ཨ་ལ་དང་། ཨ་རིམ་ད་ཏི་ར། དེ་གི་ཁ་ས་ལ་ཛ་ས་སོགས་ཀྱི་ད་ཡིག་ད་རུ་བསྒྱུར་རྒྱ་གར་ཡང་རུ་དྲར་འགྲོ་བ་ལའོ་ཞེས་བྱུང་། དེ་གི་འདི་བར་ཏ་མ་ན་ལ་ཏི་ཨ་མ་ནི་བ་འདི་གཅིག་དབུས་མའི་གཅིག་ཚིག་གི་སེ་བྱ། དེ་གི་རུ་དྲ་ལ་སོགས་པ་རྣམས་ལ། ན་མོ་སེ་ན་བི་ཀ་ར་ཎ། ན་མི་ཙི་ཨ་འོ་ཞེས་ནི་གྲོགས་ཨ་ཡོད། ཚིག་མཐའ་དང་ཟ་ས་ལ་ཡང་ནི་འོ་ཞེས་ན་ཡིག་རྗེས་སུ་ང་རོ་བརྗོད། ཁ་ས་ལ་ཛ་ས་རྣམས་ཀྱི་ཙ་པོ་ཞེས་ད་ཡིག་ད་ཡིག་ཏུ་བརྗོད། ཡང་ཅི་མ་འབའ་ཕ་རོ་དང་གྲོགས་རུ་ཚོ་རོ་ཞེས་ད་སྲོག་མེད་ས་ཐོག་ཏུ་དྲངས། རིན་ད་སེ། དེ་གི་ཡང་རུ་དྲར་འགྲོ་བ་ལའོ་ཞེས་བྱུང་། དེ་ནི་བར་ཏ་མ་ན་ལ་ཏི་ཨ་མ་ནི་བ་འདི་སྐྱེ་བོ་དབུས་མའི་གཉིས་ཚིག་གི་ཨ་ཐེ་བྱ། རུ་དྲ་ལ་སོགས་པ་རྣམས་ལ། ན་མོ་སེ་ན་བི་ཀ་ར་ཎ། མ་ནི་དོན་ཡིན་པའི་ཕྱིར། ན་མི་ཙི་ཨ་འོ་ཞེས་ནི་གྲོགས་ཀྱི་ཨ་ཡོད། ཚིག་མཐའ་དང་ཛ་ས་ལ་ཡང་ནི་འོ་ཞེས་ན་ཡིག་རྗེས་སུ་ང་རོ་བརྗོད། ཡང་ཅི་མ་འབའ་ཕ་རོ་དང་གྲོགས་རུ་ཚོ་རོ་ཞེས་སྒྲ་སྲོག་མེད་ཨ་ལ་དང་། ཨ་རིན་ད་ཐེ་ར། དེ་གི་ཡང་རུ་དྲར་འགྲོ་བ་ལའོ་ཞེས་བྱུང་། དེ་ནི་བར་ཏ་མ་ན་ལ་ཏི་ཨ་མ་ནི་འདི་ཞེས་དབུས་མའི་མང་ཚིག་གི་ད་བའི་བྱ། དེ་གི་རུ་དྲ་ལ་སོགས་པ་རྣམས་ལ། ན་མོ་སེ་ན་བི་ཀ་ར་ཎ། མ་ནི་དོན་ཡིན་པའི་ཕྱིར། ན་མི་ཙི་ཨ་འོ་ཞེས་ནི་གྲོགས་ཨ་ཡོད། ཚིག་མཐའ་དང་ཛ་ས་ལ་ཡང་ནི་འོ་ཞེས་ན་ཡིག་རྗེས་སུ་ང་རོ་བརྗོད། ལག་པ་ལ་ཛ་རྣམས་སོགས་ཀྱི་ད་ཡིག་གོང་མ་ད་ཡིག་ཏུ་བརྗོད། ཡང་ཅི་མ་འབའ་ཕ་རོ་དང་གྲོགས་རུ་ཚོ་རོ་ཞེས་ད་སྲོག་མེད་ད་ཐོག་ཏུ་དྲངས། རིན་ད་བའི་འདི་བ་ཟི་ཆ་དུ་ཀར། ཡང་རུ་དྲར་འགྲོ་བ་ལའོ་ཞེས་བྱུང་། དེ་ནི་བར་ཏ་མ་ན་ལ་ཏི་ཨ་མ་ནི་བ་འདི་སྐྱེ་བོ་ཕྱི་མའི་གཅིག་ཚིག་གི་ཨེ་བྱ། རུ་དྲ་ལ་སོགས་པ་རྣམས་ལ། ན་མོ་སེ་ན་བི་ཀ་ར་ཎ། ན་མི་ཙི་ཨ་འོ་ཞེས་ནི་གྲོགས་ཨ་ཡོད། ཚིག་མཐའ་དང་ཛ་ས་ལ་ཡང་ནི་འོ་ཞེས་ན་ཡིག་རྗེས་སུ་ང་རོ་བརྗོད། ཡང་ཅི་མ་འབའ་ཕ་རོ་དང་གྲོགས་རུ་ཚོ་རོ་ཞེས་སྒྲ་སྲོག་མེད་ཨེ་ལ་དང་། རུ་ནི་དེ། ཡང་རུ་དྲར་འགྲོ་བ་ལའོ་ཞེས་བྱུང་། དེ་གི་བར་ཏ་མ་ན་ལ་ཏི་ཨ་མ་ནི་བ་འདི་སྐྱེ་བོ་ཕྱི་མའི་གཉིས་ཚིག་གི་བ་ཧེ་བྱ། རུ་དྲ་ལ་སོགས་པ་རྣམས་ལ། ན་མོ་སེ་ན་བི་ཀ་ར་ཎ་ཞེས། མ་ནི་དོན་ཡིན་པའི་ཕྱིར། ན་མི་ཙི་ཨ་འོ་ཞེས་ནི་གྲོགས་ཨ་ཡོད། ཚིག་མཐའ་དང་ཛ་ས་ལ་ཡང་ནི་འོ་ཞེས་ན་ཡིག་རྗེས་སུ་ང་རོ་བརྗོད། ཡང་ཅི་མ་འབའ་ཕ་རོ་དང་གྲོགས་རུ་ཚོ་རོ་ཞེས་སྒྲ་སྲོག་མེད་བ་ཐོག་ཏུ་དྲངས། རིན་དོ་ཏི་ཧེ། ཡང་རུ་དྲར་འགྲོ་བ་ལའོ་ཞེས་བྱུང་། ཡང་བར་ཏ་མ་ན་ལ་ཏི་ཨ་མ་ནི་བ་འདི་སྐྱེ་བོ་ཕྱི་མའི་མང་ཚིག་གི་མ་ཧེ་བྱ། རུ་དྲ་ལ་སོགས་པ་རྣམས་ལ། ན་མོ་སེ་ན་བི་ཀ་ར་ཎ་ཞེས། ན་མི་ཙི་ཨ་འོ་ཞེས་ནི་གྲོགས་ཨ་ཡོད། ཚིག་མཐའ་དང་ཛ་ས་ལ་ཡང་ནི་འོ་ཞེས་ན་ཡིག་རྗེས་སུ་ང་རོ་བརྗོད། ཡང་ཅི་མ་འབའ་ཕ་རོ་དང་གྲོགས་རུ་ཚོ་རོ་ཞེས་སྒྲ་སྲོག་མེད་མ་ཐོག་ཏུ་དྲངས། རིན་ད་མ་ཧེ། དེ་གི་ཡང་རུ་དྲར་འགྲོ་བ་ལའོ་ཞེས་བྱུང་། ཆོ་ག་འབྱུང་ལུང་གི་ཨ་མ་ནི་བ་འདི་སྐྱེ་བོ་དང་པོ་གཅིག་ཚིག་གི་ཨུ་ཏ་བྱ། རུ་དྲ་ལ་སོགས་པ་རྣམས་ལ། ན་མོ་སེ་ན་བི་ཀ་ར་ཎ། མ་ནི་དོན་ཡིན་པའི་ཕྱིར། རྣམ་དབྱེ་གི་ཨ་ཨོ་ཞེས་ནས་གྲོགས་ཨ་ཡོ། ཚིག་མཐའ་དང་ཛ་ས་ལ་ཡང་ནིའོ་ཞེས་ན་ཡོད་ཀྱི་ས་ང་རོ་རྒྱ། ཡང་ཅི་མན་པ་ཕ་རོ་དང་དུ་གོར་སྦྱོར་རོ་ཞེས་སྒྲ་གྲོགས་མེད་ཨོ་ལ་དང་། ཨ་རིན་འདི་ད། ད་གི་གང་ཡིན་ད་གོ། ཡང་རི་རྡུར་འགྲོ་བ་ལའོ་ཞེས་བྱང་ཟེར། ཆོ་ག་འབྱུང་ལང་གི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་གཉིས་ཚིག་གི་ཨུ་ཡ་དམ་བྱ། རི་རྡ་ལ་སོགས་པ་རྣམས་ལ་ནམ་འོ་ཞེས་རྣམ་པའི་ཀ་ར་ན་ཞེས། ན་ནི་ཏོ་ཡིན་པའི་ཞེས། རྣམ་དབྱེ་གི་ཨ་འོ་ཞེས་ནི་གྲོགས་ཨ་ཡོ། ཚིག་མཐའ་དང་ཛ་ས་ལ་ཡང་ནིའོ་ཞེས་ཨོ་ན་ཡིག་རྗེས་སུ་ང་རོ་རྒྱ། ཡང་ཅི་མན་པ་ཕ་རོ་དང་དུ་གོར་སྦྱོར་རོ་ཞེས་སྒྲ་གྲོགས་མེད་ཨོ་ལ་དང་། དེ་ཡི་ས་ཀ་ན། རི་འདི་ཡ་དམ། ཡང་རི་རྡུར་འགྲོ་བ་ལའོ་ཞེས་བྱང་ཟེར། དེ་ནས་ཡང་ཆོ་ག་འབྱུང་ལང་གི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་མང་ཚིག་གི་ཨུ་རན་ཞེས། རི་རྡ་ལ་སོགས་པ་རྣམས་ལ་ནམ་འོ་ཞེས་རྣམ་པའི་ཀ་ར་ན་ཞེས། མ་ནི་ཏོ་ཡིན་པའི་ཞེས། ད་གི་རྣམ་དབྱེ་གི་ཨ་འོ་ཞེས་ནི་གྲོགས་ཨ་ཞེས། ཚིག་མཐའ་དང་ཛ་ས་ལ་ཡང་ནིའོ་ཞེས་ན་ཡིག་རྗེས་སུ་ང་རོ་རྒྱ། ཡང་ཅི་མན་པ་ཕ་རོ་དང་དུ་གོར་སྦྱོར་རོ་ཞེས་སྒྲ་གྲོགས་མེད་ཨོ་ལ་དང་། ཨ་རི་འདི་རན། དེ་གི་གང་ཟིག་ཡིན་ད་གོ་ག་རེད། ཆོ་ག་འབྱུང་ལང་ཡིན་ད། སོགས་དང་རེ་ཤེས་བྱའི་བློ་གྲོས་སྐྱེས་བུ་དང་པོ་གཅིག་ཚིག་ལ་ཛ་ཀ་ཡང་རི་རྡུར་འགྲོ་བ་ལའོ་ཞེས་བྱང་ཟེར། ཤེས་བྱའི་བློ་གྲོས་ཨ་མ་ནི་བ་འདི་སྐྱེས་བུ་དང་པོ་གཅིག་ཚིག་གི་དམ་བྱ། རི་རྡ་ལ་སོགས་པ་རྣམས་ལ་ནམ་འོ་ཞེས་རྣམ་པའི་ཀ་ར་ན་ཞེས། མ་ནི་ཏོ་ཡིན་པའི་ཞེས། རྣམ་དབྱེ་གི་ཨ་འོ་ཞེས་ནི་གྲོགས་ཨ་ཡོ། ཚིག་མཐའ་དང་ཛ་ས་ལ་ཡང་ནིའོ་ཞེས་ན་ཡིག་རྗེས་སུ་ང་རོ་རྒྱ། ད་གི་ད་དང་དེ་ཟླའོ་ཞེས་ད་ཡིག་ད་ཡིག་ཏུ་རྒྱ། ཛ་བ་ལ་ཛ་རྣམས་སོ་ཞེས་ད་ཡིག་གོང་མ་ད་ཡིག་ཏུ་རྒྱ། ཡང་ཅི་མན་པ་ཕ་རོ་དང་དུ་གོར་སྦྱོར་ཞེས་ད་གྲོགས་མེད་ད་ཐོག་ཏུ་དང་། ད་གི་རི་ནི་དམ། ག་རེ་དམ་ཨ་དམ་འདྲ་ཡང་། རི་རྡུར་འགྲོ་བ་ལའོ་ཞེས་བྱང་ཟེར། ད་གི་ཤེས་བྱའི་བློ་གྲོས་ཨ་མ་ནི་བ་འདི་སྐྱེས་བུ་དང་པོ་གཉིས་ཚིག་གི་དམ་ཨ་དམ་བྱ། དེ་ནས་རི་རྡ་ལ་སོགས་པ་རྣམས་ལ་ནམ་འོ་ཞེས་རྣམ་པའི་ཀ་ར་ན་ཞེས། ན་ནི་ཏོ་ཡིན་པའི་ཞེས། རྣམ་དབྱེ་གི་ཨ་འོ་ཞེས་ནི་གྲོགས་ཨ་ཡོ། ཚིག་མཐའ་དང་ཛ་ས་ལ་ཡང་ནིའོ་ཞེས་ན་ཡིག་རྗེས་སུ་ང་རོ། ཡང་ཅི་མན་པ་ཕ་རོ་དང་དུ་གོར་སྦྱོར་རོ་ཞེས་སྒྲ་གྲོགས་མེད་ཨ་ལ་དང་། ད་གི་རི་ད་དམ། དེ་ནས་ཨ་དམ་ཞེས་འཇོག་ནི་རེད་ཨ། དེ་ནས་ཨ་ཞེས། འདུག་གོ་རེ་ཛ་བ་ལ་ཛ་རྣམས་ཚེ་ད་འདར་གྱི། སོང་ཅི། དམ་ཨ་དམ་ཨན་དམ། ད་ལྟ་ཨ་དམ་ཞེས་ནི་རེད་ཡ། ཡང་རི་རྡུར་འགྲོ་བ་ལའོ་ཞེས་བྱང་ཟེར། ཤེས་བྱའི་བློ་གྲོས་བར་མེད་འདི་སྐྱེས་བློ་གྲོས་བར་ཚིག་གི་ཨན་དམ་ཞེས། དེ་ནས་རི་རྡ་ལ་སོགས་པ་རྣམས་འོ་ཞེས་རྣམ་པའི་ཀ་ར་ན། ཚིག་གི་རྣམ་དབྱེ་གི་ཨ་འོ་ཞེས་ནི་གྲོགས་ཨ་ཡོ། ཚིག་མཐའ་དང་ཛ་ས་ལ་ཡང་ནིའོ་ཞེས་ན་ཡིག་རྗེས་སུ་ང་རོ། ད་གི་ཨད་མ་ཡིན་པའི་ཨ་ཅི་ཨན་ཏ་ཨ་ཏ་འོ་ཞེས་ཨན་ཏམ་ཨ་ཏམ་ཏོ་རྒྱ། ཡང་ཅི་མན་པ་ཕ་རོ་དང་དུ་གོར་སྦྱོར་ཞེས་སྒྲ་གྲོགས་མེད་ཨ་ལ་དང་། དེ་ཞིག་གི་དེ་གང་ཟེར་གི། ནམ་ཞག་ནམ་ཞག་ཨ་ན་མ་ཡིན་པ་ཅན་ཏ་ཨ་ཏ་རེ། ད་རི་མདའ་དམ། ཡང་རི་རྡུར་དྲི་བ་ལ་འོ་ཞེས་བྱུང་ཞིང་། དེ་གི། ད་འདི་བར་ཏ་མ་ནི་ཨུ་མ་ར་ཤུ་ཤེ་ལོ་ཏི་བ་ར་མེ་འདི་སྤྱི་དབུ་མའི་སྤྱི་གཙུག་གི་སོ་བཞི། རི་རྡ་ལ་སོགས་པ་རྣམས་ལ་ན་མོ་ཞེས་རྣམ་པའི་ཀ་ར་ན། ན་གཉིས་ཏོ་ཡིན་པའི་ཕྱིར། ན་ངེས་ཀྱི་ཨ་ཨོ་ཞེས་ནི་གྲོགས་ཀྱི་ཨ་ཡ། ཚིག་མཐའ་དང་ཛ་ས་ལ་ཡང་ནིའོ་ཞེས་ན་ཡི་རྗེས་སུ་ང་རོ་བཞི། ཐ་ས་ལ་ཛ་ས་རྣམས་ཀྱི་ཙ་པོ་ཞེས་ད་ཡིག་ཏ་ཡིག་ཏོ་བཞི། ཡང་ཅི་མ་འབའ་ཕ་རོལ་ཀྱང་ཐོག་རུ་རོ་ཅི་ཏ་གྲོགས་མེད་ས་ཐོག་ཏུ་དྲང་། ད་རིན་ཏ་སོ། དེ་ནས་གཉིས་ཚིག་ལ་འཛིན། ན་ཡང་རི་རྡུར་དྲི་བ་ལའོ་ཞེས་བྱུང་། དེ་གི་ཤུ་ཤེ་ལོ་ཏི་ཨ་མ་ནི་བ་འདི་སྤྱི་བོའི་དབུ་མའི་གཉིས་ཚིག་གི་ཨ་ཐམ་ཞིང་། རི་རྡ་ལ་སོགས་པ་རྣམས་ལ་ན་མོ་ཞེས་རྣམ་པའི་ཀ་ར་ན། ན་གཉིས་ཏོ་ཡིན་པའི་ཕྱིར། ན་གཉིས་ཀྱི་ཨ་ཨོ་ཞེས་ནི་གྲོགས་ཀྱི་ཨ་ཕྱིར། ཚིག་མཐའ་དང་ཛ་ས་ལ་ཡང་ནིའོ་ཞེས་ན་ཡི་རྗེས་སུ་ང་རོ་བཞི། ཡང་ཅི་མ་འབའ་ཕ་རོལ་ཀྱང་ཐོག་རུ་རོ་ཞེས་ད་གྲོགས་མེད་ཨ་ལ་དྲང་། དེ་གི་རི་མདའ་ཐམ་ཨོ། ཨོ་རེད། དེ་ནས་ཡང་རི་རྡུར་དྲི་བ་ལའོ་ཞེས་བྱུང་། ཤུ་ཤེ་ལོ་ཏི་ཨ་མ་ནི་བ་འདི་སྤྱི་དབུ་མའི་མང་ཚིག་གི་ཟླ་བམ་ཞིང་། ཨ་ཐམ་ཟླ་བམ། ཡང་རི་རྡ་ལ་སོགས་པ་རྣམས་ལ་ན་མོ་ཞེས་རྣམ་པའི་ཀ་ར་ན། ན་གཉིས་ཏོ་ཡིན་པའི་ཕྱིར། དེ་གི་ན་གཉིས་ཀྱི་ཨ་ཨོ་ཞེས་ནི་གྲོགས་ཀྱི་ཨ་ཡ། ཚིག་མཐའ་དང་ཛ་ས་ལ་ཡང་ནིའོ་ཞེས་ན་ཡི་རྗེས་སུ་ང་རོ་བཞི། ཛ་བ་ལ་ཛ་བ་རྣམས་སོ་ཞེས་ད་ཡིག་གོང་མ་ད་ཡིག་ཏོ། རི་ནི་རྡོ། ཡང་ཡང་རི་རྡུར་དྲི་བ་ལའོ་ཞེས་བྱུང་། དེ་ཡི་ཤི་ཀི་དེ་ནི་ག་རེ། ཤི་ཤི་ལོ་ཏི་བ་ར་མི་ཡ་འདི་ཨོ་ཨ་མ་ནི་བ་འདི་སྤྱི་བོ་ཕྱི་མའི་སྤྱི་གཙུག་གི་ཨེབ་ཤི། ཨེབ་ཅེས་པ་རྗེས་འབྲེལ་ཡིན་པའི་ཕྱིར། རི་རྡ་ལ་སོགས་པ་རྣམས་ལ་ན་མོ་ཞེས་རྣམ་པའི་ཀ་ར་ན་ཞིང་། མ་གཉིས་ཏོ་ཡིན་པའི་ཕྱིར། ར་རི་ལས་མཐའ་མ་ཡིན་པའི་ནི་སྣའོ་ཞེས་ན་ཡིག་སྣ་ཡིག་ཏོ། ཡང་ཅི་མ་འབའ་ཕ་རོལ་དང་ཐོག་རུ་སྦྱོར་ཅེས་ད་གྲོགས་མེད་ཨེ་ལ་དྲང་། རི་སྣ་དེ། ཡང་རི་རྡུར་དྲི་བ་ལའོ་ཞེས་བྱུང་ཞིང་། ཤུ་ཤེ་ལོ་ཏི་ཨ་མ་ནི་བ་འདི་སྤྱི་བོ་ཕྱི་མའི་གཉིས་ཚིག་གི་ཨ་བ། པ་རྗེས་འབྲེལ་ཡིན་པའི་ཕྱིར། རི་རྡ་ལ་སོགས་པ་རྣམས་ལ་ན་མོ་ཞེས་རྣམ་པའི་ཀ་ར་ན་ཞིང་། དེ་གི་མ་གཉིས་ཏོ་ཡིན་པའི་ཕྱིར། ན་གཉིས་ཀྱི་ཨ་ཨོ་ཞེས་ནི་གྲོགས་ཀྱི་ཨ་ཡ། ཚིག་མཐའ་དང་ཛ་ས་ལ་ཡང་ནིའོ་ཞེས་ན་ཡི་རྗེས་སུ་ང་རོ་བཞི། ཡང་ཅི་མ་འབའ་ཕ་རོལ་ཀྱང་ཐོག་རུ་སྦྱོར་ཅེས་ད་གྲོགས་མེད་ཨ་ལ་དྲང་། རི་མདའ་བ་ཧེ། ཡང་རི་རྡུར་དྲི་བ་ལའོ་ཞེས་བྱུང་ཞིང་། དེ་གི་ཤུ་ཤེ་ལོ་ཏི་ཨ་མ་ནི་བ་འདི་སྤྱི་བོ་ཕྱི་མའི་མང་ཚིག་གི་ཨ་མ་ཧེ་ཕྱི། རི་རྡ་ལ་སོགས་པ་རྣམས་ལ་ན་མོ་ཞེས་རྣམ་པའི་ཀ་ར་ན་ཞིང་། མ་གཉིས་ཏོ་ཡིན་པའི་ཕྱིར། དེ་ནས་ན་གཉིས་ཀྱི་ཨ་ཨོ་ཞེས་ནི་གྲོགས་ཀྱི་ཨ་ཡ། དེ་གི་ཚིག་མཐའ་དང་ཛ་ས་ལ་ཡང་ནིའོ་ཞེས་ན་ཡི་རྗེས་སུ་ང་རོ་བཞི། ཡང་ཅི་མ་འབའ་ཕ་རོལ་དང་ཐོག་རུ་སྦྱོར་ཅེས་ད་གྲོགས་མེད་ཨ་ལ་དྲང་། རི་མདའ་མ་ཧེ། དེ་གི་ཆི་ཟིག་ཡིན་ད་གོ་ག་རེ་རེད། ཡང་རི་རྡུར་དྲི་བ་ལའོ་ཞེས་བྱུང་ཞིང་། དེ་གི་དེ་རིང་མ་ཡིན་པའི་འདི་གླང་གི་ཨ་མ་ནི་བ་འདི་སྤྱི་བོའི་དང་པོ་སྤྱི་གཙུག་གི་བསྟན་ཞིང་། བསྟན་གྱིས་ན་དགོས་པ་དང་བཅས་པའི་རྒྱུ་འབྲས་ཡིན་པའི་ཕྱིར། རི་རྡ་ལ་སོགས་པ་རྣམས་ལ་ན་མོ་ཞེས་རྣམ་པའི་ཀ་ར་ན། མ་གནས་དོན་ཡིན་པའི་ཕྱིར། དེ་གི་རྣམ་དབྱེ་ཅི་ཨ་ཨོ་ཅི་ནི་གྲོགས་ཀྱི་ཨ་ཡ། དེ་གི་ཚིག་མཐའ་དང་ཙ་ས་ལ་ཡང་ནི་ཨོ་ཞེ་ན་ཡིག་རྗེས་སུ་ང་རོ་གི། ད་དང་དེ་ད་འོ་ཞེས་ད་ཡིག་ད་ཡིག་ད་གི། ཛ་བ་ལ་ཛ་རྣམས་སོ་ཞེས་ད་ཡིག་གོང་མ་ད་ཡིག་ད་གི། རང་ཅི་མ་འབའ་ཕ་རོ་དང་ཐོག་རུ་སྦྱོར་ཞིང་ད་གྲོགས་མེད་ད་ཐོག་ཏུ་གྲོགས། ད་ག་རེ་རེ་ཆི་ཟིག་འདུག་གོ་འདུག་ཆུ་འདི་ག་རེ་རེ་དེ་རིང་མ་མིན་འདི་ལོང་ཞིག་ནན་ད། འོ་ཙི་ཀི་ནི་དེ་ནི་འདི་སོགས་ལ་ཨ་ཏྲ་འོ་ཞིག་ཨ་ཏྲ་སྔོན་དུ་བཞག་ཨ་རི་ནི་དལ། དེ་ག་ཡང་དེ་ནི་ཆི་ཟིག་ཡག་གི། ཏམ་ཨ་ཏམ་ཡ་རིར་དིར་དྲི་བ་ལོ་ཞེས་བྱུང་བཞག་དེ་རིང་མ་ཡིན་པའི་འདི་གླང་གི་ཨ་མ་ནི་བ་འདི་ཤི་བའི་དང་པོ་གཉིས་ཚིག་གི་ཨ་ཏམ་ཞིང་། རི་ད་ལ་སོགས་པ་རྣམས་ལ་ནམ་འོ་ཞེས་རྣམ་པའི་ཀ་ར་ན་ཞིང་། རྣམ་དབྱེ་ཅི་ཨ་འོ་ཞེས་ནི་ཨ་ཡ། ཚིག་མཐའ་དང་ཙ་ས་ལ་ཡང་ནི་འོ་ཞེས་ན་ཡིག་རྗེས་སུ་ང་རོ་གི། ལང་ཅི་མ་འབའ་ཕ་རོ་དང་ཐོག་རུ་སྦྱོར་ཞེས་ད་གྲོགས་མེད་ཨ་ལ་དང་། འདི་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ་བཞག་ཨ་རི་ད་ཏམ། ཡང་རིར་དིར་དྲི་བ་ལ་འོ་ཞེས་བྱུང་བཞག་དེ་རིང་མ་ཡིན་པའི་འདི་གླང་གི་ཨ་མ་ནི་བ་འདི་ཤི་བའི་དང་པོ་མང་ཚིག་གི་ཨན་ཏམ་ཞིང་། དེ་ནས་རི་ད་ལ་སོགས་པ་རྣམས་ལ་ནམ་འོ་ཞེས་རྣམ་པའི་ཀ་ར་ན་ཞིང་། རྣམ་དབྱེ་ཅི་ཨ་འོ་ཞེས་ནི་གྲོགས་ཀྱི་ཨ་ཡ། ཚིག་མཐའ་དང་ཙ་ས་ལ་ཡང་ནི་འོ་ཞེས་ན་ཡིག་རྗེས་སུ་ང་རོ་གི། འདི་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ་བཞག་ཨ་མ་ཡིན་པའི་ཨ་ཅི་ཨན་ཏ་ཨ་ཏ་འོ་ཞེས་ཨན་ཏ་ཨ་ཏ་རུ་བཞག་ཡང་ཅི་མ་འབའ་ཕ་རོ་དང་ཐོག་རུ་སྦྱོར་ཞེས་ད་གྲོགས་མེད་ཨ་ལ་དང་། ཨ་རི་ད་ཏན། དེ་གི་འདི། ཡང་རིར་དིར་དྲི་བ་ལ་འོ་ཞེས་བྱུང་བཞག་དེ་རིང་མ་ཡིན་པའི་འདི་གླང་གི་བར་མ་འདི་ཅི་དབུ་མའི་གཅིག་ཚིག་གི་ཐིག་བྱ། དེ་གི་རི་ད་ལ་སོགས་པ་རྣམས་ལ་ནམ་འོ་ཞེས་རྣམ་པའི་ཀ་ར་ན་ཞིང་། རྣམ་དབྱེ་ཅི་ཨ་འོ་ཞེས་ནི་གྲོགས་ཀྱི་ཨ་ཡ། ཚིག་མཐའ་དང་ཙ་ས་ལ་ཡང་ནི་འོ་ཞེས་ན་ཡིག་རྗེས་སུ་ང་རོ་གི། འདི་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ་བཞག་ད་དང་དེ་ད་འོ་ཞེས་ད་ཡིག་ད་ཡིག་ད་གི། ཛ་བ་ལ་ཛ་རྣམས་སོ་ཞེས་ད་ཡིག་ད་ཡིག་ད་གི། ཡང་ཅི་མ་འབའ་ཕ་རོ་དང་ཐོག་རུ་སྦྱོར་ཞེས་ད་གྲོགས་མེད་ད་ཐོག་ཏུ་དང་། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཨ་རི་འདིར། ཡང་རིར་དིར་དྲི་བ་ལ་འོ་ཞེས་བྱུང་བཞག་དེ་གི། དེ་རིང་མ་ཡིན་པའི་འདི་གླང་གི་ཨ་མ་ནི་བ་འདི་ཅི་ཀ་ར་དབུ་མའི་གཉིས་ཚིག་གི་ཨ་ཏམ་ཞིང་། དེ་ནི་རི་ད་ལ་སོགས་པ་རྣམས་ལ་ནམ་འོ་ཞེས་རྣམ་པའི་ཀ་ར་ན། དེ་རྣམ་དབྱེ་ཅི་ཨ་འོ་ཞེས་ནི་ཨ་ཡ། ཚིག་མཐའ་དང་ཙ་ས་ལ་ཡང་ནི་འོ་ཞེས་ན་ཡིག་རྗེས་སུ་ང་རོ་གི། འདི་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ། ཡང་ཅི་མ་འབའ་ཕ་རོ་དང་ཐོག་རུ་སྦྱོར་ཞེས་ད་གྲོགས་མེད་ཨ་ལ་དང་། ཨ་རི་ད་ཏམ། དེ་གི། རྡོ་ཀོ་ར་དེ་ནི། ཐི་ཨ་ཐམ་ད་བམ། ཡང་དེ་གི་རིར་དིར་དྲི་བ་ལ་འོ་ཞེས་བྱུང་བཞག་དེ་རིང་མ་ཡིན་པའི་འདི་གླང་གི་ཨ་མ་ནི་འདི་ཅི་དབུ་མའི་མང་ཚིག་གི་ད་བམ་ཞིང་། འདི་ནི་རི་ད་ལ་སོགས་པ་རྣམས་ལ་ནམ་འོ་ཞེས་རྣམ་པའི་ཀ་ར་ན། རྣམ་དབྱེ་ཅི་ཨ་འོ་ཞེས་ནི་གྲོགས་ཀྱི་ཨ་ཡ། ཚིག་མཐའ་དང་ཙ་ས་ལ་ཡང་ནི་འོ་ཞེས་ན་ཡིག་རྗེས་སུ་ང་རོ། འདི་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ་བཞག་ཛ་བ་ལ་ཛ་རྣམས་སོ་ཞེས་ད་ཡིག་གོང་མ་ད་ཡིག་ད་གི། ཡང་ཅི་མ་འབའ་ཕ་རོ་དང་ཐོག་རུ་སྦྱོར་ཞེས་ད་གྲོགས་མེད་ད་ཐོག་ཏུ་དང་། ཨ་རི་ནི་དུམ། ཡང་རིར་དིར་དྲི་བ་ལ་འོ་ཞེས་བྱུང་བཞག་ ད་གི་དེ་རིང་སྨན་པའི་འདི་ལང་གི་ཨ་མ་ནི་བ་འདི་སྐྱེ་ཕྱི་མའི་སྤྱི་གཙུག་གི་འོད་བྱིན། རིགས་ལྡན་ལ་སོགས་པ་རྣམས་ལ་ནམ་འོ་བྱིན། ནམ་བུ་ཀ་ར་ན། ནམ་ཡིད་ཀྱི་ཨ་འོ་བྱིན་ནི་གྲོགས་ཀྱི་ཨ་ཡོད། ཚིག་མཐའ་དང་ཟ་ས་ལ་ཡང་ནི་འོ་བྱིན་ན་ཡི་རྗེས་སུ་ང་རོ་རྒྱུ། འདེབས་སོགས་ལ་ཨ་ཏྲ་འོ་བྱིན་ཨ་ཏྲ་སྔོན་དུ་རྒྱུ། དབྱངས་ཀྱི་མ་འབད་ཕ་རོལ་དང་ཐོག་རུ་སྦྱོར་གྱི་སྒྲ་སྒྲོག་མེད་ཨ་ལ་ཀ། ཨ་རི་ནི་རྡུ། ཡང་རི་རྡུ་རུ་བ་ལ་འོ་ཞེས་བྱུང་ཞིང་། དེ་རིང་སྨན་པའི་འདི་ལང་གི་ཨ་མ་ནི་བ་འདི་སྐྱེ་ཕྱི་མའི་ཉི་ཚེ་གི་བའི་ཕྱི་ཨོ་བ་ཧོ་ཕྱི། དེ་ནི། ཀ་རི་རྡ་ལ་སོགས་པ་རྣམས་ལ་ནམ་འོ་ཞེས་ནམ་བུ་ཀ་ར་ན་ཕྱི། ནམ་ཡིད་ཀྱི་ཨ་འོ་ཞེས་ནི་གྲོགས་ཀྱི་ཨ་ཡོད། ཚིག་མཐའ་དང་ཟ་ས་ལ་ཡང་ནི་འོ་ཞེས་ན་ཡི་རྗེས་སུ་ང་རོ་ཞེས། འདེབས་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ། དབྱངས་ཀྱི་མ་འབད་ཕ་རོལ་དུ་ཡང་དག་པར་སྦྱོར་རོ་ཞེས་སྒྲ་སྒྲོག་མེད་བ་ཐོག་ཏུ་དྲངས། ཨ་རི་མདོ་ཧུ། ཡང་རི་རྡུ་རུ་བ་ལ་འོ་ཞེས་བྱུང་ཞིང་། དེ་རིང་སྨན་པའི་འདི་ལང་གི་བར་ཨ་མ་ནི་བ་འདི་སྐྱེ་ཕྱི་མའི་མིང་ཚིག་གི་མ་ཧུ་ཞིང་། དེ་ནི་རི་རྡ་ལ་སོགས་པ་རྣམས་ལ་ནམ་འོ་ཞེས་ནམ་བུ་ཀ་ར་ན་ཞིང་། ནམ་ཡིད་ཀྱི་ཨ་འོ་ཞེས་ནི་གྲོགས་ཀྱི་ཨ་ཡོད། ཚིག་མཐའ་དང་ཟ་ས་ལ་ཡང་ནི་འོ་ཞེས་ན་ཡི་རྗེས་སུ་ང་རོ་རྒྱུ། འདེབས་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ། དབྱངས་ཀྱི་མ་འབད་ཕ་རོལ་དུ་ཡང་དག་པར་སྦྱོར་རོ་ཞེས། སྒྲ་སྒྲོག་མེད་མ་ཐོག་ཏུ་དྲངས། དེ་ཡི་ས་ཀ་ན་ཨ་རི་འདའ་མ་ཧུ། སོ་སོ་ཟེར་གི་དེ་ནི་ཨུམ་བུ་ཀ་ར་ན་འཇུག་པ་རྣམས་ཀྱི་ཆོ་ག་རྣམས་བརྗོད་པར་བྱ་སྟེ་ཟེར་ན་དེ་གི་ད་ནམ་བུ་ཀ་ར་ན་བྱིན་སའི་བྱང་གི་ཚོགས་པ་དེ་རྫོགས་བཞག་ཟིག་དེ་ནི་ད་མ་ནང་ཡང་ཨུམ་བུ་ཀ་ར་ན་བྱིན་ས་བོ་ད་བྱང་གི་ཚོགས་པ་ཡི་དག་གི། ཧོ། དེ་ནས་ཨུམ་བུ་ཀ་ར་ན་འཇུག་པ་རྣམས་ཀྱི་ཆོ་ག་རྣམས་བརྗོད་པར་བྱ་སྟེ་ཟེར་ན་ད་འདི་ནི་ཡང་ཨུམ་བུ་ཀ་ར་ན་བྱང་གི། དེ་ཡང་ད་ནི་ཡང་བ་ལ་འོ་ཞེས་པའི་བྱང་ལ་ནང་བའི་བདག་དོན་དང་གཞན་དོན་གཉིས་ཀ་འཇུག་པ་ལ། དང་པོ་པཱ་ར་མི་པནྡ་རྣམས་ནི་བརྟ་མ་ནི་སྐྱེས་བུ་དང་པོ་གཅིག་ཚིག་ལ་ཟེར་ན། ད་ནི་ཡང་བ་ལ་འོ་ཞེས་བྱང་ཞིང་། བྱང་མཐའི་ཨུ་བརྗོད་དོན་ཡིན་པའི་ཕྱིར། གཉིས་ཀའི་ཚིག་ཅན་གྱི་དོན་ཡིན་པའི་ཕྱིར་གྱི་ན་ར། ཆོག་རྒྱུ་ཅན་པོ་རེད། དེ་ཟེར་གི་ནི་དེ་ནི་དེ་བརྟ་མ་ན་ལ་ཏི་བ་ར་མ་འདི་སྐྱེས་བུ་དང་པོ་གཅིག་ཚིག་གི་ཏུ་བྱ། དེ་ཡི་བཞག་ཟེར་གི་ནི་ད་འདི། ཏན་སོགས་ལ་ཨུབ་འོ་དེ་ནི་བྱང་ད་ནི་ལ་སོགས་པའི་སྡེ་ཚན་རྣམས་ལ་བརྟ་མ་ན་སོགས་ནང་བའི་སྡེ་ཚན་དང་པོ་བཞི་ཕ་རོལ་ལ་བྱེད་པ་པོའི་དོན་གྱི་ཨབ་ཀྱི་ཡུལ་ལ་ཨུམ་བུ་ཀ་ར་ན་འགྱུར་ཏེ་སོང་ན་ད་འདི། འདི་ཡང་འདི་བྱང་གི་ཚོགས་པ་དགུའི་ནང་ནས་ད་འདི་ཏན་སོགས་ཀྱི་འདི་ཨུམ་བུ་ཀ་ར་ན་འཇུག་ས་བོའི་ཚོགས་པ་རེད། ད་འདི་ཡང་ནང་བུ་སོགས་ཀྱི་ཚོགས་པ་རེད། དེ་ནས་འདི་བུ་རྩེ་བ་རེད། དེ་བུ་ཁ་ཉ་སྐྱོ་ཅིང་གདུང་བ་རེད། རི་རྡ། དེ་རི་རྡུ་སྒྲུབ་པའི་བྱང་ར་དེ་ཅོ་ཅི་ནི་ཚོགས་པ་རེ་རེ་རེད། ཙི་གི་ཚོགས་པ་ཅོ་ད་ནང་གསེས་གི་ད་ཅིག་བྱང་ས་འདྲ་གི་དང་མང་ཟིག་ཡག་གི་ད་ཡག་གི་རེད། ད་འདི་དེའི་ནང་ནས་ཚོགས་པ་ལྔ་བ་མོ་རེད། དེ་གི་དེ་ཨུམ་བུ་ཀ་ར་ན་ད་བྱེད་པ་པོའི་དོན་སྟོན་བྱེད་ད་ཡང་ཨུམ་བུ་ཀ་ར་ན་བྱང་གི། ཏན་སོགས་ལ་ཨུབ་འོ་ཞེས་ཨུམ་བུ་ཀ་ར་ན་བྱང་། དེ་ཡི་ས་ཀ་ན་ད་འདི། ཨུབ་ཅེས་པ་འདི་འདི་བྱང་ང་ཡོན་ཏན་འབྱུང་རྒྱུ་ཡོད་སའི་ཡི་གེ་ཟིག་ཡིན་ཚུལ་གི་ནི་བྱང་ལ་ཡོན་ཏན་འབྱུང་བའི་དོན་ཡིན་པའི་ཕྱིར་ཟེར་དགོས་གི་རེད། ད་འདི་བྱང་ང་ཡོན་ཏན་འབྱུང་རྒྱུ་མེད་གི་མེད་དུས་པ་རྒྱུ་འབྲས་ཡིན་པའི་ཕྱིར་བཞག་ཟེར་གི། ད་ནི་ཏུབ་གི་པ་དེ་རྐྱེན་ལ་ཡོན་ཏན་འབྱུང་བའི་དོན། ད་འདི་ཡོན་ཏན་ཅན་གི་ཡི་གེ་ཨུ་ཡིག་རེད། དེ་ཟེར་གི་ནི་ད་དེ་ཡོན་ཏན་ཨོ་ཡིག་ག་ལོག་པ། དེ་གི་འདི་ཏུབ་ཅེས་པ་རྐྱེན་ལ་ཡོན་ཏན་འབྱུང་བའི་དོན་ཡིན་པའི་ཕྱིར། ད་ག་ཡང་ཅིག་མིན་པ་ཨོ། འདི་ནི་དང་ཨི་པ་ལ་འོ་ཞེས་ཁར་སང་གི་མདོ་རེད། ནི་བུ་ཀ་ར་ན་ར་ཨུམ་བུ་ཀ་ར་ན་གཉིས་ཀ་དེའི་ཧར་ནང་ང་རྐྱེན་པ་འགྲོ་བའི་འདི་རྐྱེན་ཟིག་ཐོན་ཚིག་གི་ནི་ཡོན་ཏན་ཐོབ་གི། དེ་གི་ནི་དང་ཨི་པ་ལ་འོ་ཞེས་ཨོ་རུ་བརྗོད། ད་ག་ཡང་ཅིག་མིན་པ་ཕ་རོལ་དང་དག་པར་སྦྱོར་རོ་ཞེས་ན་སྒྲོག་མེད་ཨོ་ལ་དང་། དེ་གི་ཆི་ཟིག་ཡི་ད་གོ་གང་ན་ད་ནོ་དུ། ད་གི་ཅི་ཡུ་གི་མཚམས་སྦྱར་ལྔ་བའི་ནང་ང་ད་ཅི་ཐག་ཐོག་གི་ཐོག་ཞིག་གི་སྐད་དོ་ད་ནོ་དུ་བཞག་གོ་ནི་འདྲ་འདྲ། ཕྲ་བར་ཅི་ཞིག་ནི་འདྲ། ཡང་བར་ཅི་ཞིག་ནི་ ད་དེ་མིན་ནི་མང་ང་བཞག་གི་ར་འཇོག་བྱང་ས་འདི་རེད། ད་ནི་ཡང་བའི་ཞིང་འདི་གི་སྒྲུབ་ཟེར་གི་ནི་དེ་རེད། ལྕེ་དབུས་མ་དང་ཕྱི་མ་ལ་ཟེར། ད་གི་འདི་ད་ནི་ཡང་བ་ལོ་ཞེས་བྱང་བཞག་ད་གི་བར་ཏ་མ་ན་ལ་བྲིས་པ་རྣམས་ཡང་འདི་སྐྱེས་བུ་དང་པོ་གཉིས་ཚིག་གི་དུས་བྱ། ད་གི་སྟན་སོགས་ལ་ཨ་བོ་ཞེས་ཨམ་བི་ཀ་ར་ན་བྱ། པ་རྗེས་འབྲེལ་ཡིན་པའི་ཕྱིར། རང་སྐྱེས་དམན་པ་ཕ་རོལ་དང་ཐོག་རུ་སྦྱོར་བར་བྱེད་ན་གྲོགས་མེད་འོས་ལ་དྲང་། དེར་ཧར་ནང་བའི་ངན་འགྲོ་ཡི་མིང་ཅན་རེད། དེ་འདུག་ཨམ་བི་ཀ་ར་ན་ཡོན་ཏན་མི་ཐོབ་གི་དེ། དེ་ནས་ས་ར་དག་གི་རྣམ་བཅད་དོ་ཞེས་སར་རྣམ་བཅད་དོ་ཞེས། ད་ནི་དེ། དེ་གི་གང་ན་ཡག་གི་ཡང་མིང་ཚིག་ལ་ཟིན། དེ་གི་ད་ནི་ཡང་བ་ལོ་ཞེས་བྱུང་བཞག་དེ་གི་འདི་ག་རེ་བར་ཏ་མ་ན་ལ་བྲིས་བར་མ་འདི་སྐྱེས་བུ་དང་པོ་མིང་ཚིག་གི་ཨན་ཏུ་བྱིན། དེ་གི་དེ་སྟན་སོགས་ལ་ཨ་བོ་ཞེས་ཨམ་བི་ཀ་ར་ན་བྱ། པ་རྗེས་འབྲེལ་ཡིན་པའི་ཕྱིར། ཡང་འདིར་རྐྱེན་ངན་འགྲོ་བའི་མིང་ཅན་ཡིན་ནི་སྟབས་ཀྱིས་ད་འདིར་ཡོན་ཏན་མི་ཐོབ་གི། དེ་ནི་པ་རྗེས་འབྲེལ་ཡིན་པའི་ཕྱིར། དེ་གི་ད་མ་ནང་ཨ་ཡིག་ཡག་གི། དེ་གི་དབྱངས་ཡག་གི། དེའི་སྟབས་ཀྱིས་ཨུ་བ་འོ་ཞེས་ཨུ་ཡིག་བ་ཡིག་ཏུ་བསྒྱུར། ཡང་སྐྱེས་དམན་པ་ཕ་རོལ་དང་ཐོག་རུ་སྦྱོར་གྱི་བ་དང་ན་གྲོགས་མེད་ཨ་ལ་དྲང་། གང་ན་ཡག་གོ་ད་ནོན་ཏུ། ཡང་ད་ནི་ཡང་བ་ལའོ་ཞེས་བྱུང་བཞག་བར་ཏ་མ་ན་ལ་བྲིས་བར་མ་འདི་སྐྱེས་དབུས་མའི་གཅིག་ཚིག་གི་སུབ་བྱེད། སུབ་ཅེས་པ་རྐྱེན་ལ་ཡོན་ཏན་འབྱུང་བའི་དོན་ཡིན་པའི་ཕྱིར། ནི་སྟན་སོགས་ལ་ཨ་བོ་ཞེས་ཨམ་བི་ཀ་ར་ན་བྱ། པ་རྗེས་འབྲེལ་ཡིན་པའི་ཕྱིར། འདི་བསྡུས་པ་འགྲོ་བ་ཡིན་ནོ་གི། ནི་དང་ཡིག་པ་ལའོ་ཞེས་ཨོ་ཨོ་རུ་བསྒྱུར། ཡང་སྐྱེས་དམན་པ་ཕ་རོལ་དང་ཐོག་རུ་སྦྱོར་བར་བྱེད་ན་གྲོགས་མེད་ཨོ་ལ་དྲང་། ཀུ་ལ་ལ་ཁ་རུ་བྱེད་དེ་ས་འོ་ཞེས་ས་ཡིག་ཁ་ཡིག་ཏུ་བསྒྱུར། ད་ནོ་ཁུ། ཡང་ད་ནི་ཡང་བ་ལའོ་ཞེས་བྱུང་བཞག་བར་ཏ་མ་ན་ལ་བྲིས་བར་མ་འདི་སྐྱེས་དབུས་མའི་གཉིས་ཚིག་གི་ཐེ་བྱ། སྟན་སོགས་ལ་ཨ་བོ་ཞེས་ཨམ་བི་ཀ་ར་ན་བྱ། པ་རྗེས་འབྲེལ་ཡིན་པའི་ཕྱིར། ཡང་སྐྱེས་དམན་པ་ཕ་རོལ་དང་ཐོག་རུ་སྦྱོར་བར་བྱེད་ན་གྲོགས་མེད་ཨོ་ལ་དྲང་། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ད་ནི་དེ། ཡང་ད་ནི་ཡང་བ་ལའོ་ཞེས་བྱུང་བཞག་བར་ཏ་མ་ན་ལ་བྲིས་བར་མ་འདི་སྐྱེས་དབུས་མའི་མིང་ཚིག་གི་ཐ་བྱ། སྟན་སོགས་ལ་ཨ་བོ་ཞེས་ཨམ་བི་ཀ་ར་ན་བྱ། པ་རྗེས་འབྲེལ་ཡིན་པའི་ཕྱིར། ཡང་སྐྱེས་དམན་པ་ཕ་རོལ་དང་ཐོག་རུ་སྦྱོར་བར་བྱེད་ན་གྲོགས་མེད་ཨོ་ལ་དྲང་། ད་ནི་ཐ། དེ་གི་ཡང་ད་ནི་ཡང་བ་ལའོ་ཞེས་བྱུང་། བར་ཏ་མ་ན་ལ་བྲིས་བར་མ་འདི་སྐྱེས་ཕྱི་མའི་གཅིག་ཚིག་གི་མི་བྱ། པ་རྐྱེན་ལ་ཡོན་ཏན་འབྱུང་བའི་དོན་ཡིན་པའི་ཕྱིར། སྟན་སོགས་ལ་ཨ་བོ་ཞེས་ཨམ་བི་ཀ་ར་ན་བྱ། དེ་གི་ནི་དང་ཡིག་པ་ལའོ་ཞེས་ཨོ་ཨོ་རུ་བསྒྱུར། ཡང་སྐྱེས་དམན་པ་ཕ་རོལ་དང་ཐོག་རུ་སྦྱོར་བར་བྱེད་ན་གྲོགས་མེད་ཨོ་ལ་དྲང་། དེ་གི་ད་ནོ་མི་རེ། དེ་གི་ད་ནི་ཡང་བ་ལའོ་ཞེས་བྱུང་བཞག་བར་ཏ་མ་ན་ལ་བྲིས་བར་མ་འདི་སྐྱེས་ཕྱི་མའི་གཉིས་ཚིག་གི་བ་བྱ། སྟན་སོགས་ལ་ཨ་བོ་ཞེས་ཨམ་བི་ཀ་ར་ན་བྱ། པ་རྗེས་འབྲེལ་ཡིན་པའི་ཕྱིར། འདི་གྲུབ་གཟུགས་གཉིས་གཉིས་ཡག་གི་འདི་རེད། འདི་ན་ད་བ་མ་དག་ལ་ཨུ་ཡང་ན་ཡི་འོ་ཞེས་པའི། ཡང་ན་འདིར་བ་ཡིག་ར་མ་ཡིག་ཐོག་མ་ཅན་གྱི་ནང་བའི་དོན་ཚིག་གི་ཨམ་བི་ཀ་ར་ན་གི་ཨུ་འདི་ཡང་ན་ཡི་འཇོག་ཡང་ན་མག་ཡ་གི་ཡི་ཚིག་གི་འདི་ད་ན་གྲོགས་མེད་བ་དོག་བ་གྲོང་ནི་ན་བ་ཟུར་ཐོན་གྱི་ཅན་པོ་དེར། མ་ཡི་ཚིག་གི་ཡང་སྐྱེས་དམན་པ་ཕ་རོལ་དང་ཐོག་རུ་སྦྱོར་བར་བྱེད་ན་གྲོགས་མེད་ཨོ་ལ་དྲང་། འདིར་འདི་ན་ད་ནི་ཨོ་བི་མི་ཛ་ཀ་ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ། ད་ནི་དབུས་རེད། ད་ཡི་འཇོག་གི་འདྲ་ཟིག་ཡིན་ཚིག་གི་ནི་འདི། བ་མ་དག་ལ་ཡང་ན་ཡོ་ཞེས་ཨོ་ཡོ། དབྱངས་ཀྱིས་དམན་པ་ཕ་རོལ་དང་དག་པར་སྦྱོར་གྱི་སྣ་ཚོགས་མའི་དབའ་ཐོག་ཏུ་དྲངས། དེ་ཤ་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ། ད་ནུ་རེ། ཡང་ད་ནི་ཡང་ལོ་ཞེས་བྱུང་། བརྟ་མ་ན་ལ་ཏྲི་བར་མེན་ཏེ་སྐྱེས་ཕྱི་མའི་མིང་ཚིག་གི་མིའི་བཤད། དན་སོགས་ལ་འོ་ཞེས་ཨམ་བི་ཀ་ར་ན་བཤད། ཡང་དག་བ་མ་དག་ལ་ཡང་ནག་ཡོ་ཞེས་འོ་ཡོ། དབྱངས་ཀྱིས་དམན་པ་ཕ་རོལ་དང་དག་པར་སྦྱོར་ཞེས་སྣ་ཚོགས་མའི་དབའ་ཐོག་ཏུ་དྲངས། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། དེར་མ་ཡིན་ན་ད་སྣ་ཚོགས་མའི་ཨུ་ཡིག་གྲངས་སུ་ཟེར་གི་ད་ནི་མར་ཡིག་བཞག་དུས། ཡིག་བཞག་དུས་སྣ་ཚོགས་མའི་མ་ཐོག་གྲངས་དགོས་གི་ད་དཔེ་བརྗོད་འདི་དག་གི་དེ། ཡང་ད་ནི་ཡང་ལ་ཞེས་བྱུང་། ཆོ་ག་འདོན་ལུང་གི་བར་མ་འདི་སྐྱེས་བུ་དང་པོ་སྐྱེས་ཚུལ་གྱི་ཡད་དུ་བྱེད། དན་སོགས་ལ་འོ་ཞེས་ཨམ་བི་ཀ་ར་ན། ད་འདི་ངན་འགྲོ་ཡི་མིང་ཅན་འདི་དེ་ནི་གི་ཡོན་ཏན་མི་ཐོབ་གི། དབྱངས་ཀྱིས་དམན་པ་ཕ་རོལ་དང་དག་པར་སྦྱོར་ཞེས་སྣ་ཚོགས་མའི་ཨུ་ལ་དང་། ད་ནི་ཡད། ཡང་དེའི་ད་ནི་ཡང་ལོ་ཞེས་བྱུང་། ཆོ་ག་འདོན་ལུང་གི་བར་མ་འདི་སྐྱེས་བུ་དང་པོའི་གཉིས་ཚིག་གི་ཡད་དམ་བྱ། དན་སོགས་ལ་འོ་ཞེས་ཨམ་བི་ཀ་ར་ན། དབྱངས་ཀྱིས་དམན་པ་ཕ་རོལ་དང་དག་པར་སྦྱོར་འོ་མ་རེད། དབྱངས་ཀྱིས་དམན་པ་ཕ་རོལ་དང་དག་པར་སྦྱོར་ཞེས་སྣ་ཚོགས་མའི་ཨུ་ལ་དང་། དེ་གི་ད་ནི་ཡད་དམ། འདི་ནི་གཤམ་གྱི་ཁྱད་དོ་གི། དེ་གི་ད་ནི་ཡང་ལོ་ཞེས་བྱུང་ཞིང་། ཆོ་ག་འདོན་ལུང་གི་བར་མ་འདི་སྐྱེས་བུ་དང་པོའི་མིང་ཚིག་གི་ཡུལ་བྱ། དེ་གི་དན་སོགས་ལ་འོ་ཞེས་ཨམ་བི་ཀ་ར་ན། དབྱངས་ཀྱིས་དམན་པ་ཕ་རོལ་དང་དག་པར་སྦྱོར་ཞེས་སྣ་ཚོགས་མའི་ཨུ་ལ་དང་། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། དེ་གི་ད་ནི་ཡུལ། སོ་སོ་ཡི་དག་གི་དེ་གི་ཤེས་བྱའི་བློ་གྲོས་ལ་ད་འགྲོ་བ་ཧ་ས་དང་པོ་ཅན་ལ་ནི་དང་ཨི་པ་ལ་འོ་དང་ངན་འགྲོ་བའི་མིང་ཅན་དབྱངས་དང་པོ་ཅན་བཟོ་དགོས་གི་རེད། ད་མིང་ཅན་ཟེར་རྒྱུ་དེ་ནི་ཆ་ཚིག་ངན་འགྲོ་བའི་དབྱངས་དང་པོ་ཅན་ཡག་གི་མིན་ན་རེད། ངན་འགྲོ་བའི་མིང་ཅན་དབྱངས་དང་པོ་ཅན་རྣམས་ལ་ཨུ་དབའ་སོགས་ཀྱིས་བསྒྲུབས་པའི་དེ་ནི་ད་ཨུ་ཡི་དབའ་ཡི་ག་བསྒྱུར་དགོས་གི་དེ། དེ་གི་ཡང་ད་ནི་ཡང་ལོ་ཞེས་བྱུང་རྒྱུ། དེ་གི་ཤེས་བྱའི་བློ་གྲོས་བར་མ་འདི་སྐྱེས་བུ་དང་པོ་སྐྱེས་ཚུལ་གྱི་སྟོབས་བྱ། དེ་སྐྱེས་པ་རྐྱེན་ལ་ཡོན་ཏན་འབྱུང་བའི་དོན་ཡིན་པའི་ཕྱིར། དན་སོགས་ལ་འོ་ཞེས་ཨམ་བི་ཀ་ར་ན། ནི་དང་ཨི་པ་ལོ་ཞེས་ཨུ་ཨོ་རུ། དབྱངས་ཀྱིས་དམན་པ་ཕ་རོལ་དང་དག་པར་སྦྱོར་ཞེས་སྣ་ཚོགས་མའི་ཨོ་ལ་དང་། ད་ནོ་དེ་རེད། ཡང་ད་ནི་ཡང་ལོ་ཞེས་བྱུང་སྟེ། ཤེས་བྱའི་བློ་གྲོས་བར་མ་འདི་སྐྱེས་བུ་དང་པོའི་གཉིས་ཚིག་གི་གཏམ་བྱ། དན་སོགས་ལ་འོ་ཞེས་ཨམ་བི་ཀ་ར་ན། དབྱངས་ཀྱིས་དམན་པ་ཕ་རོལ་དང་དག་པར་སྦྱོར་ཞེས་སྣ་ཚོགས་མའི་ཨུ་ལ་དང་། ད་ནི་གཏམ་རེད། དེ་གི་ཡང་ད་ནི་ཡང་ལོ་ཞེས་བྱུང་སྟེ། དེ་གི་ཤེས་བྱའི་བློ་གྲོས་བར་མ་འདི་སྐྱེས་བུ་དང་པོའི་མིང་ཚིག་གི་ཨན་ཏུ་བྱ། དེ་གི་དན་སོགས་ལ་འོ་ཞེས་ཨམ་བི་ཀ་ར་ན། ད་ངན་འགྲོ་བའི་མིང་ཅན་དབྱངས་དང་པོ་ཅན་རེད། དེ་ནོ་གི་ད་འདི། འདི་ཨུ་ཡིག་ཏུ་དབའ་ཡིག་ག་བསྒྱུར་དགོས་གི། ཨུ་དབའ་འོ་ཞེས་ཨུ་ཡིག་དབའ་ཡིག་ཏུ། ད་དབྱངས་ཀྱིས་དམན་པ་ཕ་རོལ་དང་དག་པར་སྦྱོར་ཞེས་དབའ་དང་སྣ་ཚོགས་མའི་ཨ་ལ་དང་། ད་ནོན་ཏུ། དེ་གི་སྐྱེས་དབུས་མའི་སྐྱེས་ཚིག་ལ་གི་ཡང་ད་ནི་ཡང་ལོ་ཞེས་བྱུང་། ཤེས་བྱའི་བློ་གྲོས་བར་མ་འདི་སྐྱེས་དབུས་མའི་སྐྱེས་ཚིག་གི་ཧོ་བྱ། དན་སོགས་ལ་འོ་ཞེས་ཨམ་བི་ཀ་ར་ན། དེ་གི་ད་འདི་ཡང་གྲུབ་གཟུགས་ད་གསུམ་འདྲ་འདྲ་ཟེར་ར་ཐོན་རྒྱུ་རེད། དེ་ཟེར་གི་ནི། ནོ་གཉིས་ཐོན་གི། དེ་ཟེར་གི་ནི་ད་འདི་སྐྱེས་དབུས་མའི་སྐྱེས་ཚིག་ལ་ཨུ་ལས་ཧུ་ཡང་ན་ཨུ་ཧུ་འཇུག་གི་ཟེར་ནི་ད་འདི། འདི་རུ་ད་ཧ་ད་དང་དུ་མི་བསྒྱུར་རྒྱུ་ཚིག་གི་ཨུ་ལས་ཧུ་ཡང་ན་ཨོ་ཞེས་པའི་འདི། ད་དབྱངས་ཀྱིས་དམན་པ་ཕ་རོལ་དང་དག་པར་སྦྱོར་ཞེས་སྣ་ཚོགས་མའི་ཨུ་ལ་དང་། ཨུ་ལས་ཧུ་ཡང་ན་ཨོ་ཟེར་ནི་ཡང་ན་ཧུ་ཡིན་འཇོག་ཡར་ནང་དུ་ཨུ་ཐུང་ཐད་ཅན་ཡིན་ཚིག་གི་ཟེར་རྒྱུ་རེད། ཡིན་ཚེ་གི་ཧར་ནང་གི་ཡང་ན་ཡི་གི་ཡང་ན་མག་ཡི་གི་ད་གི་ཡི་ཞག་སི་གི་འདི་རེད་ད་ནོ་རེད། ཡང་མིན་ན་འདི་འདི་དགོས་གི། ད་དྲག་ཟིག་ད་དུ་ཧུ་དག་གི་ད་དང་ཤེས་བརྒྱུད་ལོ་བཞི་ཧུ་ད་དང་དུ་བརྒྱུད། ང་ག་རེ་ར་རྗེས་འབྲེལ་ད་དེའི་ཨ་བརྒྱུད་དོ་ཡིན་པའི་ཤེས། ད་ག་ཡང་ཅི་མན་པ་ཕ་རོལ་དང་ཐོག་རུ་སྦྱོར་བྱེད་ན་སྲོག་མེད་འོད་ལ་དྲང་། ད་ནི་ད་དེ། དེ་རེད་ད་དེ་གྲུབ་ཟིག་གཉིས་ཡོད་གི་མིན་ན་དེ། ད་ག་ཡང་ད་ནི་ཡོང་བ་ལོ་བཞི་ཤིང་བཞི། ད་ག་ཀ་རི་ཤུ་ཤི་ལོ་བྲིས་པ་ན་མེ་བ་འདི་སྐྱེ་བ་དབུས་མའི་གཉིས་ཚིག་གི་གཏམ་བཤད། བསྟན་སོགས་ལ་དབུ་རྗེ་ཨམ་བུ་ཀ་ར་ན་སོགས། ཡང་ཅི་མན་པ་ཕ་རོལ་དང་ཐོག་རུ་སྦྱོར་བྱེད་ན་སྲོག་མེད་འོད་ལ་དྲང་། ད་ནི་གཏམ་འདྲི། ཡང་ད་ནི་ཡོང་བ་ལོ་བཞི་ཤིང་བཞི། ཤེས་བྱེད་ལོ་བྲིས་པ་ར་མེད་འདི་སྐྱེ་དབུས་མའི་མིང་ཚིག་གི་གཏམ་བཤད། བསྟན་སོགས་ལ་དབུ་རྗེ་ཨམ་བུ་ཀ་ར་ན་སོགས། ཡང་ཅི་མན་པ་ཕ་རོལ་དང་ཐོག་རུ་སྦྱོར་བྱེད་ན་སྲོག་མེད་འོད་ལ་དྲང་། ད་ནི་ད། སྐྱེས་བུ་ཕྱི་མ་གསུམ་ལ་ནི་དང་བའི་པ་ལ་བུ་སྐྱེས་ནས་ཡོན་ཏན་ཤེས་ཟིན། སེམས་གཉིས་པར་ཨོ་ཨ་བ་བྱས་པའི་ཟིན་ནི་དག་ཡང་ད་ནི་ཡོང་བ་ལོ་བཞི་ཤིང་བཞི། ཤེས་བྱེད་ལོ་བྲིས་པ་རེ་བ་ར་མེད་འདི་སྐྱེས་བུ་ཕྱི་མའི་གཅིག་ཚིག་གི་ཨ་ནུབ་བྱ། ནུབ་ཅེས་པ་སྐྱེས་ལ་ཡོན་ཏན་འབྱུང་བའི་དོན་ཡིན་པའི་ཕྱིར། བསྟན་སོགས་ལ་དབུ་རྗེ་ཨམ་བུ་ཀ་ར་ན་སོགས། ད་ལྟ་འགྲོ་བ་ཡིན་ནོ་གི་ནི་དང་བའི་པ་ལ་འོ་ཞེས་ཨོ་ཨོ་རོ་གི། ཨ་མ་ནང་ཡང་ཐོག་མ་ཅན་ཡིན་ནོ་གི་ཨོ་ཨ་བ་འོ་ཞེས་ཨོ་ཨ་བ་རོ་གི། ཡང་ཡང་ཅི་མན་པ་ཕ་རོལ་དང་ཐོག་རུ་སྦྱོར་གྱི་དབའ་སྲོག་མེད་ཨ་ལ་དྲང་། ཡང་ཅི་མན་པ་ཕ་རོལ་དང་ཐོག་རུ་སྦྱོར་བྱེད་ན་སྲོག་མེད་ཨ་ལ་དྲང་། བསྟན་ན་དབའ་ནི། ཡང་འདི། ད་ནི་ཡོང་བ་ལོ་བཞི་ཤིང་བཞི། ཤེས་བྱེད་ལོ་བྲིས་པ་ར་མེད་འདི་སྐྱེས་བུ་ཕྱི་མའི་གཉིས་ཚིག་གི་ཨ་བ་བུ་བྱ། ད་སྐྱེས་ལ་ཡོན་ཏན་འབྱུང་བའི་དོན་ཡིན་པའི་ཕྱིར། ད་ག་བསྟན་སོགས་ལ་དབུ་རྗེ་ཨམ་བུ་ཀ་ར་ན་སོགས། ནི་དང་བའི་པ་ལ་འོ་ཞེས་ཨོ་ཨོ་རོ་གི། ཨོ་ཨ་བ་འོ་ཞེས་ཨོ་ཨ་བ་རོ་གི། ཡང་ཅི་མན་པ་ཕ་རོལ་དང་ཐོག་རུ་སྦྱོར་བྱེད་དབའ་སྲོག་མེད་ཨ་ལ་དྲང་། ཡང་ཅི་མན་པ་ཕ་རོལ་དང་ཐོག་རུ་སྦྱོར་བྱེད་ན་སྲོག་མེད་ཨ་ལ་དྲང་། བསྟན་ན་དབའ་བ། ཡང་དེ་ད་ནི་ཡོང་བ་ལོ་བཞི་ཤིང་བཞི། ཤེས་བྱེད་ལོ་བྲིས་པ་ར་མེད་འདི་སྐྱེས་བུ་ཕྱི་མའི་མིང་ཚིག་གི་ཨ་མ་བྱ། པ་རྗེ་ཡོན་ཏན་འབྱུང་བའི་སྐྱེས་ལ་ཡོན་ཏན་འབྱུང་བའི་དོན་པའི་ཕྱིར། དེ་ནས་བསྟན་སོགས་ལ་དབུ་རྗེ་ཨམ་བུ་ཀ་ར་ན་སོགས། ནི་དང་བའི་པ་ལ་འོ་ཞེས་ཨོ་ཨོ་རོ་གི། ཨོ་ཨ་བ་འོ་ཞེས་ཨོ་ཨ་བ་རོ་གི། ཡང་ཅི་མན་པ་ཕ་རོལ་དང་ཐོག་རུ་སྦྱོར་གྱི་དབའ་སྲོག་མེད་ཨ་ལ་དྲང་། ཡང་ཅི་མན་པ་ཕ་རོལ་དང་ཐོག་རུ་སྦྱོར་བྱེད་ན་སྲོག་མེད་ཨ་ལ་དྲང་། དེ་ཡི་ས་ཀ་ད་ནི་གང་ན་ཡང་གི། ད་ན་དབའ་མ་ནི། ཡང་ད་ནི་ཡོང་བ་ལོ་བཞི་ཤིང་བཞི། དེ་གི་དེ་རིང་མ་ཡིན་པ་ལང་ལ་དེ་ནི་ད་དེ་རིང་མ་ཡིན་པའི་འདི་ལང་གི་བ་ར་མེད་འདི་སྐྱེས་བུ་དང་པོ་ཅི་ཟིག་གི་འདུ་བྱེད། འདུ་བྱེད་པ་སྐྱེས་ལ་ཡོན་ཏན་འབྱུང་བའི་དོན་ཡིན་པའི་ཕྱིར། ཨོ་བརྗོད་དོན་ཡིན་པའི་ཕྱིར། བསྟན་སོགས་ལ་དབུ་རྗེ་ཨམ་བུ་ཀ་ར་ན་གི། ནི་དང་བའི་པ་ལ་འོ་ཞེས་ཨོ་ཨོ་རོ་གི། ཡང་ཅི་མན་པ་ཕ་རོལ་དང་ཐོག་རུ་སྦྱོར་བྱེད་ན་སྲོག་མེད་ཨོ་ལ་དྲང་། ནི་མེད་པ་ལ་ཡང་ནོ་ཞེས་འདྲ་ཡིག་ད་ཡིག་ཏུ་གི། འདི་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ་གི། ཡང་དེ་ཡི་ས་ཀ་ནི་དང་བའི་པ་ལ་འོ་སྐྱེས་ལ་ཡོན་ཏན་ཞེས་ནི། ནི་མེད་པ་ལ་ཡང་ན་འོ་འདྲ་ད་ཡི་ས་ཀ་ད་གི། ད་གི་ཨ་ད་ནོ། ད་ནོ་ཟེར་ན་ད་ནོ་ད་ཡི་གོ་གི་ར་ད་འདི་ནི་ཤམ་གྱི་ད་གི་མགོ་ན་རོ་ཡི་གོ་གི་འདི། ད་གི་ཡང་ད་ནི་ཡོང་བ་ལོ་བཞི་ཤིང་བཞི། དེ་རིང་མ་ཡིན་པའི་འདི་ལང་གི་བ་ར་མེད་འདི་སྐྱེས་བུ་དང་པོ་གཉིས་ཚིག་གི་གཏམ་བཤད། བསྟན་སོགས་ལ་དབུ་རྗེ་ཨམ་བུ་ཀ་ར་ན་སོགས། དབྱངས་ཀྱིས་དམན་པ་ཕ་རོལ་དང་། རྟོགས་རབ་སྦྱོར་བྱེད་ན། གྲོགས་མེད་ཨུ་ལ་དང་། འདུབ་སོགས་ལ་ཨ་ཏྲ་བོ་ཞེས་ཨ་ཏྲ་སྔོན་དུ་བཞག་ཨ་ཏ་ནི་དམ། ཡང་ཏ་ནི་ཡང་བ་ལོ་ཞེས་བྱུང་བཞག་ཡི་རང་མེད་པའི་འདི་ལང་གི་ཨ་མ་ནི་བ་འདི་སྐྱེས་བུ་དང་པོའི་མིང་ཚིག་གི་ཨན་ཞེས། འདུབ་སོགས། བསྟན་སོགས་ལ་ཨུ་བོ་ཞེས་ཨུ་བི་ཀ་ར་ན་ཞེས། ཨུ་བ་བོ་ཞེས་ཨུ་ཡོ་ག་ཡིག་ཏུ་བཞག་དབྱངས་ཀྱིས་དམན་པ་ཕ་རོལ། དབྱངས་ཀྱིས་དམན་པ་ཕ་རོལ་དང་། རྟོགས་རབ་སྦྱོར་བྱེད་པ་དང་ན། གྲོགས་མེད་ཨ་ལ་དང་། འདུབ་སོགས་ལ་ཨ་ཏྲ་བོ་ཞེས་ཨ་ཏྲ་སྔོན་དུ་བཞག་དེ་ག་ཨ་ཏ་ནོན། དེ་ནི་ཆི་ཟིག་ཡི་དྭགས་ཀྱི། ནི་དང་མིའི་བར་ལ་ཨུ་ཡོན་ཏན་ཞེས་ཟེར་ནས་ཡ་ཏ་ནི་ཡང་བ་ལོ་ཞེས་བྱུང་བཞག་དེ་རང་མ་ཡིན་པའི་འདི་ལང་གི་བ་ར་མེད་འདི་སྐྱེ་བོ་དབུས་མའི་སྤྱི་གཙུག་གི་སུབ་ཞེས། སུབ་ཅེས་པ་རྐྱེན་ལ་ཡོན་ཏན་འབྱུང་བའི་དོན་དུ་བརྗོད་དོ་ཡོན་ཏན་ཞེས། དེ་ནི་ཆོར་གི་འདི་གྲོགས་མེད་ཀྱི་རྟགས་དེ་བརྗོད་ཀྱི་འདུག་ད་དེ་གྲོགས་མེད་དེ་ཀྱི་ཧ་ལམ་དེ་མཚམས་མར་ཟིན་ཡོང་ད་ཤེས་གི་མིན་ན། གྲོགས་མེད་ཀྱི་རྟགས་དེ་ཡིན་ན་མིན་ན་རྒྱག་གི་འདུག་དགོས་རྒྱུ་ཡིན། དེ་ནི་ལྷག་དེ་སོ་མ་ཡིན་འདུག་དགོས་མི་ས་ཙ་ཙི་ག་རང་ད་ཅིག་བྱང་ཆ་ཐོན་དུས་ད་འདི་གྲོགས་མེད་ཡིན་མིན་བུ་ད་ངོས་ཟིན་ཀ་ས་རྒྱུ་རེད་ར། ད་གི་བསྟན་སོགས་ལ་ཨུ་བོ་ཞེས་ཨུ་བི་ཀ་ར་ན་ཞེས། དེ་ནི་ནི་དང་ཡི་པ་ལོ་ཞེས་ཨུ་ཨོ་རུ་བཞག་དབྱངས་ཀྱིས་དམན་པ་ཕ་རོལ་དང་། རྟོགས་རབ་སྦྱོར་བྱེད་ན། གྲོགས་མེད་ཨོ་ལ་དང་། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ། འདུབ་སོགས་ལ་ཨ་ཏྲ་བོ་ཞེས་ཨ་ཏྲ་སྔོན་དུ་བཞག་དེ་ཡི་ས་ཀ་ན་ཀ་འོང་ན་ཡག་ཨན་འདི། དེ་གི་ཨ་ཏ་ནོ། ཡང་ཏ་ནི་ཡང་བ་ལོ་ཞེས་བྱུང་། དེ་རང་མ་ཡིན་པའི་འདི་ལང་གི་བ་ར་མ་འདི་སྐྱེས་བུ་དབུས་མའི་གཉིས་ཚིག་གི་དམ་བཞིན། བསྟན་སོགས་ལ་ཨུ་བོ་ཞེས་ཨུ་བི་ཀ་ར་ན་རེ། དབྱངས་ཀྱིས་དམན་པ་ཕ་རོལ་དང་། རྟོགས་རབ་སྦྱོར་བྱེད་ན། གྲོགས་མེད་ཨུ་ལ་དང་། འདུབ་སོགས་ལ་ཨ་ཏྲ་བོ་ཞེས་ཨ་ཏྲ་སྔོན་དུ། ཨ་ཏ་ནི་དམ། ཡང་ཏ་ནི་ཡང་བ་ལོ་ཞེས་བྱུང་། དེ་རང་མ་ཡིན་པའི་འདི་ལང་གི་བ་ར་མེད་འདི་སྐྱེས་བུ་དབུས་མའི་མིང་ཚིག་གི་ཏ་བཞིན། བསྟན་སོགས་ལ་ཨུ་བོ་ཞེས་ཨུ་བི་ཀ་ར་ན་ཞེས། དབྱངས་ཀྱིས་དམན་པ་ཕ་རོལ་དང་། རྟོགས་རབ་སྦྱོར་བྱེད་ན། གྲོགས་མེད་ཨུ་ལ་དང་། འདུབ་སོགས་ལ་ཨ་ཏྲ་བོ་ཞེས་ཨ་ཏྲ་སྔོན་དུ། ཨ་ཏ་ནི་ཏ། ཡང་ཏ་ནི་ཡང་བ་ལོ་ཞེས་བྱུང་། དེ་རང་མ་ཡིན་པའི་འདི་ལང་གི་བ་ར་མེད་འདི་སྐྱེས་བུ་ཕྱི་མའི་སྤྱི་གཙུག་གི་ཨ་མི་བཞིན། མི་བཅོས་པ་རྐྱེན་ལ་ཡོན་ཏན་འབྱུང་བའི་དོན་ཨུ་བརྗོད་དོན་ཡིན་པའི་ཕྱིར། ཨུ་བརྗོད་དོན་ཡིན་པའི་ཕྱིར། ད་གི་བསྟན་སོགས་ལ་ཨུ་བོ་ཞེས་ཨུ་བི་ཀ་ར་ན་ཞེས། ནི་དང་ཡི་པ་ལོ་ཞེས་ཨུ་ཨོ་རུ་བཞག་ཨུ་ཨ་བོ་ཞེས་ཨུ་ཨ་བ་རུ་བཞག་དབྱངས་ཀྱིས་དམན་པ་ཕ་རོལ་དང་། རྟོགས་རབ་སྦྱོར་བྱེད་པ། གྲོགས་མེད་ཨ་ལ་དང་། དབྱངས་ཀྱིས་དམན་པ་ཕ་རོལ་དང་། རྟོགས་རབ་སྦྱོར་བྱེད་ན། གྲོགས་མེད་ཨ་ལ་དང་། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་བཞག་འདུབ་སོགས་ལ་ཨ་ཏྲ་བོ་ཞེས་ཨ་ཏྲ་སྔོན་དུ་བཞག་དེ་གི་ཀ་ར་ཨ་ཏ་ན་ཝམ། དེ་གི་ཡང་དེའི་ཏ་ནི་ཡང་བ་ལོ་ཞེས་བྱུང་། དེ་རང་མ་ཡིན་པའི་འདི་ལང་གི་ཨ་མ་ནི་བ་འདི་སྐྱེས་བུ་ཀ་ར་ཕྱི་མའི་གཉིས་ཚིག་གི་བ་བཞིན། བསྟན་སོགས་ལ་ཨུ་བོ་ཞེས་ཨུ་བི་ཀ་ར་ན། དེ་གི་བ་མ་དག་ལ་ཨུ་ཡང་ན་ཡི་བོ་ཞེས་ད་ཐམ་ཡང་ནང་གི་དཔེ་བརྗོད་སྒྲ་གཅིག་རེད། དེ་གི་ཡང་ན་ཨུ་ཡི་འཇོག་གི། ཡི་བཞག་དུས་ན་གྲོགས་མེད་བ་ཏོག་གྲོང་ན་ན་བ་ཟེར་ཅན་ཐོང་གི་དག་ག་འདི་མེད་གི། ཡང་དེ་མིན་ཚིག་གི་མ་ཡི་ཟེར་གི་ན་གྲོགས་མེད་ཨུ་ཡི་ག་གྲོང་བཞག་ཟེར་གི་འདི་དེ་ནི་བ་ཡི་དག་གི་དག་གི་ད་བ་མ་དག་ལ་ཨུ་ཡང་ན་ཡི་བོ་ཞེས་ཨུ་ཡི། དབྱངས་ཀྱིས་དམན་པ་ཕ་རོལ་དང་། རྟོགས་རབ་སྦྱོར་བྱེད་ན། གྲོགས་མེད་བ་ཏོག་ཏུ་དང་། འདུབ་སོགས་ལ་ཨ་ཏྲ་བོ་ཞེས་ཨ་ཏྲ་སྔོན་དུ། དེ་དག་གི་དེ་གྲོགས་ཟེར་གཉིས་ཡ་གི་ཨ་ཏ་ནོ་ཟེར་ན་ཨ་ཏ་ནོ་བ་ཟེར། ཡང་ཏ་ནི་ཡང་བ་ལོ་ཞེས་བྱུང་། དེ་རང་མ་ཡིན་པའི་འདི་ལང་གི་བ་ར་མེད་འདི་སྐྱེས་བུ་ཕྱི་མའི་མིང་ཚིག་གི་མ་བཞིན། བསྟན་སོགས་ལ་ཨུ་བོ་ཞེས་ཨུ་བི་ཀ་ར་ན། འདི་ཡང་གྲོགས་ཟེར་གཉིས་དོན་སོགས་རེད། ད་གི་བ་མ་དག་ལ་ཨུ་ཡང་ན་ཡི་བོ་ཞེས་ཨོ་ཡི། འོ་མ་ཡི་ཟེར་གི་ན་བྱམས་ཆོས་ཅན་དེ་དེ་གི་མ་དེ་ཡོན་ཏན་འདྲ་དེ་མི་མི་ཐོབ་གི། དེར་དབྱངས་ཅན་སྨན་པ་ཕ་རོལ་དང་རྟོགས་པར་སྦྱོར་བར་བྱེད་ན་གྲོགས་མེད་མ་གཏོགས་ཏེ། འདབ་སོགས་ལ་ཨ་ཏྲ་བ་ཞེས་ཨ་ཏྲ་སྔོན་དུ། འདི་བསྟན་མ། ཕྱི་མའོ་ཅན་པོ་དེ་དེར་ཨོ་མ་ཕྱི་ཟེར་ཨ་ཏ་ནི་མར། སོགས་ཏེ། ཨ་མ་ནི་བན་དྷ་རྣམས་ཀྱང་དེའི་རིགས་འགྲེ་ལ་ཁུ་གཉིས་སྐབས་དང་ཡང་འདྲའོ་ཟེར་ན་ད་ཡང་ནང་གི་འདི་ཁུ་གཉའ་སྤྱོད་ཀྱང་གདོང་ཡུམ་བྱང་ང་དེ་སི་ལ་སོགས་པ་ལ་ནུབ་བྱེད་ན། ནུབ་བུ་ཀ་ར་ན་བྱེད་ན་ར་དེ་མཐའ་ཨུ་ཡིག་ཡིན་ནོ་དེ་གི་འདི་ཨུམ་བུ་ཀ་ར་ན་གི་ཨུ་ར་གཉིས་ཀ་འཇོ་སུག་གཅིག་རེད་ཟེར་གྱི་རེད། དེ་ཟེར་གི་ད་དེ་བཞིན་དུ་འདི་ཀིར་ཉ་བྱེད་པ་ལ་ཨོ་ཞུ་བའི་བྱང་ལའང་རྣམ་དབྱེ། རྣམ་དབྱེ་བ་བདག་དོན་མཛད་གི་དེའི་སྔོན་བསུའི་བ་དེ་མི་དགོས་གི། རྣམ་དབྱེ་བདག་དོན་དང་གཞན་དོན་གཉིས་ཀ་འཇུག་པ་ལ་དང་པོ་པ་ར་མའི་བན་དྷ་རྣམས་ལས་ཝརྟ་མ་ནའི་སྐྱེས་བུ་དང་པོ་གཅིག་ཚིག་ལ་ཟེར། ད་འདི་ཀིར་ཉ་བྱེད་པ་ལ་ཨོ་ཞུ་བའི་བྱང་ཞུ། ཀྲི་ཉ་ར་སོང་ད་ཀ་ཀིར་ཉ་ར་སོང་ད་ད་ཅི། དེ་ཟེར་གི། ད་ག་ཉ་གཉིས་ཀའི་ཚིག་ཅན་གྱི་དོན་ཡིན་པའི་ཕྱིར། འདི་འགྲོ་བ་ལ་བརྟེན་ཏེ་ཡ་ལ་དྲི་མ་དཀར་པོ་ཞིག་འདི་བྱ་བའི་དོན་ཡིན་པའི་ཕྱིར། ད་མི་འདོང་ལྷན་དང་འདྲ་མཉམ་གྱི་དགོས་པ་དང་བཅས་རྒྱུ་འབྲས་ཡིན་པའི་ཕྱིར་ཟེར་ན་ད་ཁ་ནང་ཟབ་མོ་བླངས་བཞག་ཟེར་གི། དེ་ཟེར་གི་དེ་ནི་ད་འདི་ད་ནི་སོག་གི་སོག་ཁོངས་རེད་དོ་གི་ཡང་། འོ་དེ་ད་མ་ནང་ཝརྟ་མ་ན་ལ་བྲིས་པ་ར་མི་འདི་སྐྱེས་བུ་དང་པོ་ཅི་ཟེར་གི་དུ་བྱ། ད་གི་དུ་བྱས་པ་བྱིན་ལ་ཡོན་ཏན་འབྱུང་བའི་དོན་ཡིན་པའི་ཕྱིར། ད་གི་བསྟན་སོགས་ལ་ཨུ་བོ་ཞེས་ཨུམ་བུ་ཀ་ར་ན་ཞེས། ཨུ་བཞིན་ཟེར་གི་ད་འདི་ཀ་གི་གྲོགས་པོ་ཡང་རེད་འདི་ཡོན་ཏན་ཅན་རེད། དེ་འདུས་མ་ནང་གི་རྐྱེན་གི་པ་འདི་བྱང་ལ་ཡོན་ཏན་འབྱུང་བའི་དོན་ཡིན་པའི་ཕྱིར་ཟེར་དགོས། པ་བྱང་ལ་ཡོན་ཏན་འབྱུང་བའི་དོན་ཡིན་པའི་ཕྱིར། ཨ་ཙ་ལེ་བར་འབའ་ནི་མ་འདིར་ཁྲ་ཤོག་ཅིག་གིས་གྲོགས་པོ་རུ་ཁྲ། རུ་ཁྲ་ཟེར་གི་ན་ད། འདི་གོ་ད་ཡོན་ཏན་ནོ་ཞེས་སྔ་མའོ་འདི་དུས་ཡོན་ཏན་ནོ་ཞེས་རུ་ཨར་ཏུ་བསྒྱུར་དགོས། ཡོན་ཏན་ནོ་ཞེས་རུ་ཨར་ཏུ་བསྒྱུར། ཕྱི་མའོ་ཅན་པོ་དེ་ནི་དང་ཡི་པ་ལའོ་ཞེས་ད་ཡོན་ཏན་ཡི་དགོས། ནི་དང་ཡི་པ་ལའོ་ཞེས་ཨོ་ཨོ་རུ་ཟེར། ད་འདིར་འདི་ན་ཡོན་ཏན་སྔ་མའོ་ཡོན་ཏན་ནོ་ཞེས་ཡར་ནང་གི་བུ་ཡོད་པའི་བྱང་གི་དེ། བྱང་ཚིག་དེ་སྒྲུབ་གོ་ནི་གནས་སྐབས་ཀྱི་མདོ་ཡིན་ད་མིན་ན་འདི། ཕྱི་མའོ་ཅན་པོ་དེ་ནི་དང་ཡི་པ་ལའོ་ཟེར་ནི་འདི་སི་ལ་སོགས་པ་ལ་ནི་བཞིན་གྱི་ཅན་པོ་དེའི་སྐབས་ཀྱི་མདོ་རེད། ད་ད་གི་ཡོན་ཏན་བྱེད་དགོས་གི་དེ་ནི་ད་མཚམས་སྦྱར་ཞིང་ཟེར་གི། དབྱངས་ཀྱིས་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བར་བྱེད་ར་གྲོགས་མེད་ཨོ་ལ་དང་། དབྱངས་ཀྱིས་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བར་བྱེད་ཀ་གྲོགས་མེད་ཨ་ལ་དང་། དེ་ཟེར་གི་ན། ད་འདི་ཀ་རོ་ཏི་རེད། འདི་ན་འདི་རུ་གྲུ་སྟོབས་ཀྱི་གཉིས་པ་ལ་བསྟན་སོགས་ཀྱི་ཨུབ་བྱིན། པ་འགྲོ་བ་སོགས་ཀྱི་བྱང་ལ་ཡོན་ཏན་འབྱུང་བའི་ཡོན་ཏན་ནོ་རུ་ཨ། སླར་ཡང་ནི་དང་ཡི་པ་ལ་བའི་རྐྱེན་ལ་ཡོན་ཏན་བྱས་པའི་ཀ་རོ་ཏི་བྲི་བ་གི་སྟེ། དེ་ནས་ཡང་འདི་ཀིར་ཉ་བྱེད་པ་ལའོ་ཞེས་བྱུང་། ད་གི་ཝརྟ་མ་ན་ལ་བྲིས་པ་ར་མི་འདི་སྐྱེས་བུ་དང་པོའི་གཉིས་ཚིག་གི་དུས་བྱས། བསྟན་སོགས་ལ་ཨུ་བོ་ཞེས་ཨུམ་བུ་ཀ་ར་ན་ཞེས། རྐྱེན་གྱིས་པ་བྱང་ལ་ཡོན་ཏན་འབྱུང་བའི་དོན་ཡིན་པའི་ཕྱིར། ཀ་ལ་བར་འབའ་ནི་མ་འདི་ཁྲར་ཤོག་ཅིག་གིས་གྲོགས་པོ་རུ་ཁྲ། ད་གི་ཡོན་ཏན་ནོ་ཞེས་རུ་ཨར་ཏུ་བསྒྱུར། ཨར་ཏུ་བསྒྱུར་ཟེར་གི་ད་འདི་སྐྱེས་ན་ཡོན་ཏན་མི་ཐོབ་གི་མར་ནང་གི་འདི་པ་ངན་འགྲོ་བ་ཡིན་ནོ། དེ་ནས་དབྱངས་ཀྱིས་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བྱེད་ར་གྲོགས་མེད་ཨོ་ལ་དང་། དབྱངས་ཀྱིས་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བྱེད་ཀ་གྲོགས་མེད་ཨ་ལ་དང་། ད་གི་ད་འདི་འདི། ངན་འགྲོ་བ་ལ་ཨ་ཨོ་ཨོ་ཟེར་ན་རྣམ་དབྱེ་ངན་འགྲོ་བའི་མིང་ཅན་རྣམས་ཟེར་ན་ད་ལྟ་འདི་རེད། དེའི་འདི་ངན་འགྲོ་རྒྱུ་མེད་གི་ར་མེད་ན་ར་ད་ཡོད་ནི་བུ་དང་ད་སོགས་མ་ཡིན་པ་ནི་ངུ་དོ་ཟེར་ནོ། ད་པ་འགྲོ་བའི་རྐྱེན་མ་རེད། དེ་ནི་འོག་ནས་འབྱུང་བའི་ད་ད་རོ་སོགས་པོ་རྣམ་དབྱེ་མ་རེད། དེ་མི་འདུག་དང་འདི་ལྷ་ན་ངན་འགྲོ་བའི་མིང་གི་ཐ་སྙད་བཏགས་བཞག་ནི་རེད། དེ་འདུག་དང་ངན་འགྲོ་བ་ལ་ཨ་ཨོ་ཨོ་ཟེར་གི་ནི་འདི་འདི་རེད། འདི་ཨ་ཚེ་ཁོ་ནི་ཀའི་གྲོགས་པོ་ཨ་ཐུང་དུ་ཨུ་ཡི་ག་བསྒྱུར་དགོས་གི་དེ། ག་རེ་བྱས་རྣམ་དབྱེ་ངན་འགྲོ་བའི་མིང་ཅན་རྣམས་ཕ་རོལ་ལ་འདྲི་ཀིར་གཉིས་ཀའི་གྲོགས་པོ་ཨ་ནི་ཨུ་རུ་འགྱུར་ཏེ་ཅི། མདོ་འདིས་ཨ་ཨུ་རུ་བསྒྱུར་བས་ཟེར། ད་ལྟ་ང་འགྲོ་བ་ལ་ཨ་ཨོ་ཞེས་ཀྱིས་དྲུག་པ་ཨ་ཨུ་རུ་བསྒྱུར། ས་ར་ཏ་ཀུ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བསྒྱུར། ཀུ་རུ་ཏི། ཡང་འདི་ཀིར་ཉ་བྱེད་པ་ལོ་ཞེས་བྱུང་བཞིན། དེ་ནས་ཝརྟ་མ་ན་ལ་ཏྲི་བ་ར་མན་ཏི་སྐྱེས་བུ་དང་པོའི་མིང་ཚིག་གི་ཨན་ཏུ་བྱ། དེ་གི་དོན་སོགས་ལ་ཨ་བོ་ཞེས་ཨུམ་བུ་ཀ་ར་ན་བྱ། ཨ་མ་ར་ཕྲད་སྦྱོར་ཀུན་འདུས་ཡོན་ཏན་ཆེ་བ་ཞོག་ད་གི་སྐྱོན་འདི། རེ་རེ་ནི་ཁ་ནང་ལོང་གི་མདུན་ན་སྒོ་འཇོག་པ་དག་ཨོ་དེ་ཡོན་ཏན་ནོ་ཞེས་ཀི་རུ་ཨར་ཏོ་ཞུ། ཨར་ཏོ་བསྒྱུར་ནི་ར་སྐྲག་མི་ཡིན་མིན་ན་ད་ཡུག་ཏུ་རག་ཅིག་རེད། ད་ཡི་ས་ཀི་ནི་དེ་ནི་གང་ན་ཡང་གི་གོ། ད་གི་དོན་སོགས་ཀྱི་ཨུ་ཞིང་ཡོན་ཏན་ནོ་རུ་ཨར་ཏུ་བསྒྱུར། ང་འགྲོ་བ་ལ་ཨ་ཨོ་ཞེས་བཏང་སྟེ། ད་ཡང་ཅི་མན་པ་ད་མི་འགྲོ་ཆོག་ང་འགྲོ་བ་ལ་ཨ་ཨོ་ཞེས་པའི་ཨ་ཨུ་ཡིག་ཏུ་བསྒྱུར། དེ་ཡང་ཅི་མན་པ་ཕ་རོལ་དང་ཐོག་སྦྱོར་གྱི་ཀ་གྲོགས་མེད་ཨུ་ལ་དང་། དེ་ཡི་ས་ཀི་ན་དེ་ནི་ད་འདི་ཨུ་ཡིག་འདི། ད་ཡོན་ཏན་མི་ཐོག་གི་ང་འགྲོ་བའི་མིང་ཅན་རེད། དེ་ནི་ཧ་ནང་དབྱངས་ཡག་གི་དེ་གི་དབའ་ཡིག་ག་བསྒྱུར་དགོས། ཨུ་དབའ་འོ་ཞེས་ཨུ་ཡིག་དབའ་ཡིག་ཏུ། ཡང་ཅི་མན་པ་ཕ་རོལ་དང་ཐོག་སྦྱོར་གྱི་དབའ་དང་ར་གྲོགས་མེད་ཨ་ལ་དང་། དེ་གི་ཨ་ཅག་གོ། དེ་གི་ཀུ་རུན་ཏུ་སོགས་གོ་ནས་ཀར། ད་ཀུར་ཝན་ཏུ། ཡང་འདི་ཀིར་ཉ་བྱེད་པ་ལོ་ཞེས་བྱུང་ཞིང་། ག་རེ་རག་དེ་ནི་ཨན་ཏུ། ད་གི་སུབ་རེ་ཡ། ཝརྟ་མ་ན་ལ་ཏྲི་བ་ར་མན་ཏི་སྐྱེས་དབུ་མའི་སྤྱི་ཚིག་གི་སུབ་བྱ། སུབ་ཀྱི་པ་རྐྱེན་ལ་ཡོན་ཏན་འབྱུང་བའི་དོན་ཡིན་པས། དོན་སོགས་ལ་ཨུ་བོ་ཞེས་ཨུམ་བུ་ཀ་ར་ན་ཞེས། ཨུབ་ཀྱི་པ་བྱིངས་ལ་ཡོན་ཏན་འབྱུང་བའི་དོན་ཡིན་པས། ཡོན་ཏན་ནོ་ཞེས་ཀི་རུ་ཨར་ཏུ་བསྒྱུར། དེ་ཡི་ས་ཀི་དེ་ནི། ད་འདི་ནི་དང་ཡི་པ་ལོ་ཞེས་ཨུ་ཨོ་རུ་བསྒྱུར། ཡང་ཅི་མན་པ་ཕ་རོལ་དང་ཐོག་སྦྱོར་གྱི་ར་གྲོགས་མེད་ཨོ་ལ་དང་། ཡང་ཅི་མན་པ་ཕ་རོལ་དང་ཐོག་སྦྱོར་གྱི་ཀ་གྲོགས་མེད་ཨ་ལ་དང་། ཀུ་ལ་ལ་ཁ་རུ་བྱས་ཏེ་ས་འོ་ཞེས་ས་ཡིག་ཁ་ཡིག་ཏུ་བསྒྱུར། ཀ་རོ་ཁུ། གོང་ན་ཡང་ཁ་རེ། དེ་ནི་ཀུ་རུ་ཐིག་ཡང་འདི་ཀིར་ཉ་བྱེད་པ་ལོ་ཞེས་བྱུང་ཞིང་། ད་གི་འདི་ཝརྟ་མ་ན་ལ་ཏྲི་བ་ར་མན་ཏི་སྐྱེས་དབུ་མའི་གཉིས་ཚིག་གི་ཐིག་བྱ། དོན་སོགས་ལ་ཨུ་བོ་ཞེས་ཨུམ་བུ་ཀ་ར་ན་བྱ། ཡོན་ཏན་ནོ་ཞེས་ཀི་རུ་ཨར་ཏུ་བསྒྱུར། དེ་ཡི་ས་ཀི་ནི་དེ་ནི། ད་ཡང་ཅི་མན་པ་ཕ་རོལ་དང་ཐོག་སྦྱོར་གྱི་ར་གྲོགས་མེད་ཨུ་ལ་དང་། ཡང་ཅི་མན་པ་ཕ་རོལ་དང་ཐོག་སྦྱོར་གྱི་ཀ་གྲོགས་མེད་ཨ་ལ་དང་། ས་ར་ཏ་ཀུ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བསྒྱུར། ད་ནང་ཡི་ང་འགྲོ་བའི་མིང་ཅན་ཡིན་ནོ་གི་ང་འགྲོ་བ་ལ་ཨ་ཨོ་ཞེས་ཀི་ཨ་ཨུ་རུ་བསྒྱུར། ཀུ་རུ་ཐི། ཡང་འདི་ཀིར་ཉ་བྱེད་པ་ལོ་ཞེས་བྱུང་། དེ་གི་ཝརྟ་མ་ན་ལ་ཏྲི་བ་ར་མན་ཏི་སྐྱེས་དབུ་མའི་མིང་ཚིག་གི་ཐ་བྱིན། དོན་སོགས་ལ་ཨུ་བོ་ཞེས་ཨུམ་བུ་ཀ་ར་ན་བྱ། པ་བྱིངས་ལ་ཡོན་ཏན་འབྱུང་བའི་དོན་ཡིན་པས། དེ་ནི་ཡོན་ཏན་ནོ་ཞེས་རུ་ཨར་ཏུ་བསྒྱུར། དེ་གི་ང་འགྲོ་བ་ལ་ཨ་ཨོ་ཞེས་པའི་ཨ་ཨུ་རུ་བསྒྱུར། ཡང་ཅི་མན་པ་ཕ་རོལ་དང་ཐོག་སྦྱོར་གྱི་ར་གྲོགས་མེད་ཨུ་ལ་དང་། ཡང་ཅི་མན་པ་ཕ་རོལ་དང་ཐོག་སྦྱོར་གྱི་ཀ་གྲོགས་མེད་ཨུ་ལ་དང་། ཀུ་རུ་ཐ་རེ། དེ་གི་སྐྱེས་ཕྱི་མའི་གཅིག་ཚིག་རེ། ཡང་འདི་ཀིར་ཉ་བྱེད་པ་ལོ་ཞེས་བྱུང་ཞིང་། ཝརྟ་མ་ན་ལ་ཏྲི་བ་ར་མན་ཏི་སྐྱེས་ཕྱི་མའི་ག་རེ་རེ། གཅིག་ཚིག་གི་མུ་བྱ། མ་སྐྱེས་པ་སྐྱེས་ལ་ཡོན་ཏན་འབྱུང་བའི་དོན་འདི་ཤེས། ཀན་སོགས་ལ་བོ་ཞེས་ཨམ་བུ་ཀ་ར་ན། སྐྱེས་པ་བྱང་ལ་ཡོན་ཏན་འབྱུང་བའི་དོན་འདི་ཤེས། ཡོན་ཏན་ནོ་ཞེས་ཀི་ར་ཨར་ཏོ་བསྒྱུར། ཨར་ཏོ་བསྒྱུར་ཐུབ་མཁན། དེ་ནས་ནི་དང་ཡི་པ་ལ་འོ་ཞེས་ཨོ་ཨོ་རུ་བསྒྱུར། དེ་ནས་ཡང་སྐྱེས་མ་འབ་ཕ་རོ་དང་ཐོག་རུ་སྦྱོར་ཞེས། ར་སྲོག་མེད་ཨོ་ལ་དྲང་། ཡང་སྐྱེས་མ་འབ་ཕ་རོ་དང་ཐོག་རུ་སྦྱོར་ཞེས་ཀ་སྲོག་མེད་ཨ་ལ་དྲང་། ཀ་རོ་མི། དང་གཉིས་ཚིག་དང་མང་ཚིག་ལ་རེ། ཡང་འབྲུ་ཀིར་ཉ་ཞེས་པ་ལོ་ཞེས་བྱང་ཟེར། འུ་ཆོས་ཀྱི་ཆོ་ག་ཟེར་དུས་ན། བན་དྷ་རྣམས་ཀ་རོ་མི་ཟེར་གོ་ནོ་ད། ཕྱག་འཚལ་བགྱིའོ་ཟེར་གོ་ནོ་ད་འདི་ཀ་རོ་མི་གི་བགྱིའོ་གི་དོན་འདྲ་འདྲ་དེ་མི་ཡོང་ནི་རེད། ད་ལྟ་བའི་དོན་ཅན་འདི། ཡང་འབྲུ་ཀིར་ཉ་ཞེས་པ་ལོ་ཞེས་བྱང་ཟེར། ད་གི་ག་རེ་ར་ཆི་ཟེར་ད་གོ། མི། ད་བའི་ཅན་པོ་རེད། ད་གི་དེ་བ་ལྟ་མ་ན་ལ་དེ་བ་ར་མེ་འདི་སྐྱེ་བྱེ་མའི་གཉིས་ཚིག་གི་བའི་ཕྱིར། ད་གི་ཏན་སོགས་ལ་བོ་ཞེས་ཨམ་བུ་ཀ་ར་ན་ཕྱིར། པ་འདི་རྐྱེན་ལ་བྱང་ལ་ཡོན་ཏན་འབྱུང་བའི་དོན་འདི་ཕྱིར། ཡོན་ཏན་ནོ་ཞེས་ཀི་ར་ཨར་ཏོ་བསྒྱུར། དེ་ཡི་ས་ཀ་དེ་ནི། ང་འགྲོ་བ་ལ་ཨ་ཨོ་ཞེས་ཨ་ཨུ་ཡིག་ཏུ་བསྒྱུར། དེ་ཡང་སྐྱེས་མ་འབ་ཕ་རོ་དང་ཐོག་རུ་སྦྱོར་ཞེས་ར་སྲོག་མེད་ཨུ་ལ་དྲང་། ཡང་སྐྱེས་མ་འབ་ཕ་རོ་དང་ཐོག་རུ་སྦྱོར་ཞེས་ཀ་སྲོག་མེད་ཨུ་ལ་དྲང་། ས་ར་ཏ་ཀ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། ཀུ་རུ་བྷི། དེ་གི་ཨོ། དེ་ཟིག་གི་ཨོ་དེ་བ་མ་དག་ལ་ཨུ་ཡང་ན་ཡི་བོ་ཞེས་ཡང་ན་འདི་ཨག་ཡི་འཇོག་གི། ཨག་ཡི་བཞག་ཟིག་ག་ར་སྲོག་མེད་བ་ཐོག་བ་དྲང་འཇོག་གི། མ་ཡིན་ན་གྲུབ་ཟིག་འདིར། ད་འདི་ན་གྲུབ་ཟིག་གཉིས་ཡོད་གི་གང་རེད། འདི་གྲུབ་ཟིག་ཁེ་རོ་མང་གི་འདི་བྱུང་ན་བཞག་རྒྱུ་མ་བཞག་ཟིག་སྟེ། དེ་ནས་ཡང་འབྲུ་ཀིར་ཉ་ཞེས་པ་ལོ་ཞེས་བྱང་བསྒྱུར། ཨརྟ་མ་ན་ལ་ཏྲི་བ་ར་མེ་བ་འདི་སྐྱེ་བྱེ་མའི་མང་ཚིག་གི་མིའི་ཕྱིར། ཏན་སོགས་ལ་ཨུ་བོ་ཞེས་ཨམ་བུ་ཀ་ར་ན་ཕྱིར། ཡོན་ཏན་ནོ་ཞེས་ཀི་ར་ཨར་ཏུ། དེ་ས་ཀི་ན་དེ་ནི། ག་རེ་རེད། དེ་ནས་ང་འགྲོ་བ་ལ་ཨ་ཨོ་ཞེས་ཨ་ཨུ་ཡིག་ཏུ་བསྒྱུར། ཡང་སྐྱེས་མ་འབ་ཕ་རོ་དང་ཐོག་རུ་སྦྱོར་ཞེས་ར་སྲོག་མེད་ཨུ་ལ་དྲང་། ཡང་སྐྱེས་མ་འབ་ཕ་རོ་དང་ཐོག་རུ་སྦྱོར་ཞེས་ཀ་སྲོག་མེད་ཨུ་ལ་དྲང་། ས་ར་ཏ་ཀ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། ཨོ་དེ་བ་མ་དག་ལ་ཨ་ཡང་ན་ཡི་བཞག་ཟིག་གི་ཡང་ར་སྲོག་མེད་མ་ཐོག་བ་དྲང་འཇོག་གི། དེ་ཞིག་གི་དེ་གི། ཡང་འབྲུ་ཀིར་ཉ་ཞེས་པ་ལོ་ཞེས་བྱང་བསྒྱུར། ཆོ་ག་འབྱུང་ལུང་གི་བ་ར་མེ་འདི་སྐྱེས་བུ་དང་པོ་ཆི་ཟིག་གི་ཡ་དུ་བྱེད། ཏན་སོགས་ལ་ཨུ་བོ་ཞེས་ཨམ་བུ་ཀ་ར་ན་ཕྱིར། པ་བྱང་ལ་ཡོན་ཏན་འབྱུང་བའི་དོན་ཡིན་པའི་ཕྱིར། ཡོན་ཏན་ནོ་ཞེས་ཀི་ར་ཨར་ཏུ་བསྒྱུར། དེ་བས་ས་ཀ་ན་དེ་ནི། ང་འགྲོ་བ་ལ་ཨ་ཨོ་ཞེས་པའི་འདི་ཨ་ཨུ་རུ་བསྒྱུར། དེ་ནས་དྲི་གཉིས་ཡ་ལ་འོ་ཟེར་ནས་བྱང་དྲི་གཉིས་རི་ཨུ་ནི། ཡ་ཡིག་དང་པོ་ཅན་ཕ་རོལ་ལ་ཡ་རུ་ཤར་ཏེ་ཟེར་ན་ད་འདི་ཨུ་ཡིག་འདི་ཕྱིར་འཇོག་པ་དེ། ད་ཡང་སྐྱེས་མ་འབ་ཕ་རོ་དང་ཐོག་རུ་སྦྱོར་ཞེས་ར་སྲོག་མེད་ཨུ་ལ་དྲང་། དེ་ནས་དྲི་གཉིས་ཡ་ལ་འོ་ཞེས་རི་སྲོག་གི་ཨུ་ཡི། དེ་ནས་ཡང་སྐྱེས་མ་འབ་ཕ་རོ་དང་ཐོག་ད་ར་ལས་ཡ་ཡང་གཉིས་ནང་ས་ཡ་བྲིས་ན་ར་ཆོག་རྒྱུ་ཅན་པོ་རེད་ར། ད་འདི་ན་དེའི་དཔེ་བརྗོད་ཅང་མེད་གི། དེ་ནས་ཡང་སྐྱེས་མ་འབ་ཕ་རོ་དང་ཐོག་རུ་སྦྱོར་ཞེས། རྒྱུ་ཅང་མེད་གི། དེ་ཡང་ཅི་སྨན་པ་ཕ་རོལ་ཀྱང་ཐོག་རུ་སྦྱོར་ཞིང་། ར་ཕྱོགས་མེད་ཡ་ཐོག་ཏུ་དྲངས། ཡང་ཅི་སྨན་པ་ཕ་རོལ་ཀྱང་ཐོག་རུ་སྦྱོར་ཞིང་། ཀ་ཕྱོགས་མེད་དབུས་ལ་དྲངས། ཀུ་རུ་ཡེ་ད། དེ་གི་གང་ན་ཡ་གི་འདུག་གོ་འདྲ་གི། ཡང་དག་གི་ཉ་བྱེད་པ་ལོ་ཞེས་བྱུང་ཞིང་། དེ་གི་ཆོ་ག་འབྱུང་ལུང་གི་བུ་ར་མེན་དེ་སྐྱེ་བ་དང་པོའི་གཉིས་ཚིག་གི་ཡ་དམ་ཞིང་། དེ་གི་དམ་སོགས་ལ་བོ་ཞེས་འབུ་ཀ་ར་ན་ཞིང་། ད་ཅི་ན་བྱང་ལ་ཡོན་ཏན་འབྱུང་བའི་སྟོན་པའི་ཞེས། ཡོན་ཏན་ནོ་ཞེས་ཀྱི་རུ་ཨར་ཏོ་རྒྱུ། ཨར་ཏོ་རྒྱུ་ཟེར་གི་ནི་དེ་ནི་ང་འགྲོ་བ་ལ་ཨ་དོ་ཞེས་ཀྱི་ཨ་ཨོ་རོ་རྒྱུ། ཁྲི་གཉིས་ཡ་ལ་འོ་ཞེས་ཨོ་ཡོ། ཡང་ཅི་སྨན་པ་ཕ་རོལ་ཀྱང་ཐོག་རུ་སྦྱོར་ཞིང་། ར་ཕྱོགས་མེད་ཡ་ཐོག་ཏུ་དྲངས། ཡང་ཅི་སྨན་པ་ཕ་རོལ་ཀྱང་ཐོག་རུ་སྦྱོར་ཞིང་། ཀ་ཕྱོགས་མེད་དབུས་ལ་དྲངས། ཀུ་རུ་ཡ་དམ། དེ་གི་ཡང་ཁྲི་ཀིར་ཉ་བྱེད་པ་ལོ་ཞེས་བྱུང་། ཆོ་ག་འབྱུང་ལུང་གི་བུ་ར་མེན་དེ་སྐྱེ་བ་དང་པོའི་མིང་ཚིག་གི་ཡུལ་ཞིང་། ད་གི་བསྟན་སོགས་ལ་བོ་ཞེས་ཨམ་བུ་ཀ་ར་ན། ད་གི་ཡོན་ཏན་ནོ་ཞེས་ཀྱི་རུ་ཨར་ཏོ་རྒྱུ། ཨོ་དེ་ས་ཀ་དེ་ནི། འདིའི་གྲོགས་ཟིག་གང་ན་དེ་གི། ཡང་ཅི་སྨན་པ་ཕ་རོལ་ཡང་དག་པར་སྦྱོར་བ་ཅིག་ཀ་ཕྱོགས་མེད་ཨ་ལ་དྲངས། ང་འགྲོ་བ་ལ་ཨ་དོ་ཞེས་ཀྱི་ཨ་ཨོ་རོ་རྒྱུ། ཁྲི་གཉིས་ཡ་ལ་འོ་ཞེས་པའི་ཨོ་ཡོ། ཡང་ཅི་སྨན་པ་ཕ་རོལ་ཀྱང་ཐོག་རུ་སྦྱོར་ཞིང་། ར་ཕྱོགས་མེད་ཡ་ཐོག་ཏུ་དྲངས། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཀུ་རུ་ཡུ། སོ་སོ་རེད། དེ་གི་ཤེས་བྱའི་ལོ་གྲྭ་ཡི་དག་འདི་ཀིར་ཉ་བྱེད་པ་ལོ་ཞེས་བྱུང་། ཤེས་བྱའི་ལོ་གྲྭའི་བར་མི་ཡང་འདི་ཤེས་པའི་དང་པོ་སྤྱི་ཚོགས་ཀྱི་སྟོབས་ཤིང་། དེར་སྐྱེས་པ་རྐྱེན་ལ་ཡོན་ཏན་འབྱུང་བའི་སྟོབས་ཡིན་པས། དེ་གི་བསྟན་སོགས་ལ་ཨུ་བོ་ཞེས་ཨམ་བུ་ཀ་ར་ན། བ་བྱང་ལ་ཡོན་ཏན་འབྱུང་བའི་སྟོབས་ཡིན་པས། ཡོན་ཏན་ནོ་ཞེས་ཀྱི་རུ་ཨར་ཏོ་རྒྱུ། ཨར་ཏོ་རྒྱུ་ཟེར་གི་ནི་དེ་ནི་ནི་དང་ཡི་པ་ལོ་ཞེས་ཨོ་ཨོ་རོ་རྒྱུ། ཡང་ཅི་སྨན་པ་ཕ་རོལ་ཀྱང་ཐོག་རུ་སྦྱོར་ཞིང་། ར་ཕྱོགས་མེད་ཨོ་ལ་དྲངས། ཡང་ཅི་སྨན་པ་ཕ་རོལ་ཀྱང་ཐོག་རུ་སྦྱོར་ཞིང་། ཀ་ཕྱོགས་མེད་ཨ་ལ་དྲངས། ད་གི་ཀ་རོ་ཏོ། གང་ན་ཡང་ཀི་གོ། ཨོ་ཀ་རོ་ཏོ་ཡང་ན་ཏུབ་ད་དང་ཏུབ་བསྒྱུར་བའི་རྒྱུན། ཡང་འདི་ཀིར་ཉ་བྱེད་པ་ལོ་ཞེས་བྱུང་རྒྱུ། དེ་ནས་ཤེས་བྱའི་ལོ་གྲྭའི་བར་མི་འདི་སྐྱེ་དང་པོའི་གཅིག་ཚིག་གི་སྟོབས་ཤིང་། དེ་བཞིན་ཚིག་གི་དེ་ནས་ཀ་རེ་འདི། བསྟན་སོགས་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན། བ་བྱང་ལ་ཡོན་ཏན་འབྱུང་བའི་སྟོབས་ཡིན་པས། ཡོན་ཏན་ནོ་ཞེས་ཀྱི་རུ་ཨར་ཏོ་རྒྱུ། ཨར་ཏོ་རྒྱུ་ཟེར་གི་དེ་ནི། ད་འདི་ཡང་ཅི་སྨན་པ་ཕ་རོལ་ཀྱང་ཐོག་རུ་སྦྱོར་ཞིང་། ར་ཕྱོགས་མེད་ཨོ་ལ་དྲངས། ཡང་ཅི་སྨན་པ་ཕ་རོལ་ཀྱང་ཐོག་རུ་སྦྱོར་ཞིང་། ཀ་ཕྱོགས་མེད་ཨ་ལ་དྲངས། གི་ཏུ་ཏག་གི་ཏ་དང་ཤེས་བྱའི་ལོ་ཞེས་ཏུབ་ད་དང་ཏུབ། ང་རྒྱུ་འབྲས་དེའི་ཨ་བརྗོད་དོན་ཡིན་པས། དེ་རེད། ཏུབ་ད་དང་ཏུབ་བསྒྱུར་ཞིག་ཟེར་གི་འདི་ཡོན་ཏན་མི་ཐོབ་གི། དེ་གི་ད་འདི་ངན་འགྲོ་ལ་ཨ་ཨོ་ཐོབ་གི། ངན་འགྲོ་ལ་ཨ་ཨོ་ཞེས་ཀྱི་ཨ་ཨོ་རོ་རྒྱུ། ཀུ་རུ་ཏད། ཡང་དུ་ཀིར་ཉ་བྱེད་པ་ལོ་ཞེས་བྱུང་རྒྱུ། དེ་གི་དེའི་ཀ་རེ་ཤེས་བྱའི་ལོ་གྲྭའི་བར་མི་འདི་སྐྱེ་བོ་དང་པོའི་གཉིས་ཚིག་གི་གཏམ་བྱེད། བསྟན་སོགས་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་གི། བ་བྱང་ལ་ཡོན་ཏན་འབྱུང་བའི་སྟོབས་ཡིན་པས། ཡོན་ཏན་ནོ་ཞེས་ཀྱི་རུ་ཨར་ཏོ་རྒྱུ། ཨོ་དབྱངས་ཅན་མ་འབབ་ཕ་རོལ་དང་ཐོག་རུ་སྦྱོར་གྱི་ར་གྲོགས་མེད་ཨོ་ལ་དང་། དབྱངས་ཅན་མ་འབབ་ཕ་རོལ་དང་ཐོག་རུ་སྦྱོར་གྱི་ཀ་གྲོགས་མེད་ཨ་ལ་དང་། ཡང་རྣམ་དབྱེ་ང་འགྲོ་ཡི་མིང་ཅན་འདི་ང་འགྲོ་ལོ་ཞིག་གི་ཨ་ཨུ་རུ་གི་ཀུ་རུ་ཏམ་འདྲི། ཡང་འདྲི་ཀིར་ཉ་ཤི་པ་ལོ་ཞིག་ཤང་ཞིག་ད་གི་ཤི་ཤི་ལོ་ཏི་བ་ར་མི་འདི་ཤི་དང་མང་ཚིག་གི་ཏ་ཤི། ཏན་སོགས་ལ་བོ་ཞིག་ཨམ་བུ་ཀ་ར་ན་ཤི། ཡོན་ཏན་ནོ་ཞིག་གི་ར་ཨར་ཏོ་ཞིག་ཨར་ཏོ་ཞིག་གི་དེ་ནི། དབྱངས་ཅན་མ་འབབ་ཕ་རོལ་དང་ཐོག་རུ་སྦྱོར་གྱི་ར་གྲོགས་མེད་ཨོ་ལ་དང་། དབྱངས་ཅན་མ་འབབ་ཕ་རོལ་དང་ཐོག་རུ་སྦྱོར་གྱི་ཀ་གྲོགས་མེད་ཨ་ལ་དང་། ང་འགྲོ་བ་ལ་འདི་ཨོ་ཞིག་གི་ཨ་ཨུ་རུ་གི་ཨ་ཀུ་རུ་ཏ་རི། དེ་གི་གང་རེ་རེ་ཕྱི་མ་རེ་ཡང་ཡང་འདྲི་ཀིར་ཉ་ཤི་པ་ལོ་ཞིག་ཤང་ཞིག་ཤི་ཤི་ལོ་ཏི་བ་ར་མེ་འདི་ཤི་ཤི་མི་ཤི་ཚིག་ག་ཨ་ནུབ་ཤི། ནུབ་ཀྱི་པ་ཤིན་ལ་ཡོན་ཏན་འབྱུང་བའི་ཏོ་ཡིན་པའི་ཕྱིར། ད་གི་ཏན་སོགས་ལ་བོ་ཞིག་ཨམ་བུ་ཀ་ར་ན་ཞིག་པ་ཤང་ལ་ཡོན་ཏན་འབྱུང་བའི་ཏོ་ཡིན་པའི་ཕྱིར། ཡོན་ཏན་ནོ་ཞིག་གི་ར་ཨར་ཏོ་ཞིག་དེ་ཡི་ས་ཀ་ན་དེ་ནི། ག་རེ་ར་དེ་ག་ནི་ཏག་ཡི་པ་ལ་ཨོ་ཤི་འདི་ཨོ་ཨོ་རུ་གི། ཨོ་ཨ་བ་ཨོ་ཤི་ཨོ་ཨ་བ་རུ་གི། དབྱངས་ཅན་མ་འབབ་ཕ་རོལ་དང་ཐོག་རུ་སྦྱོར་གྱི་བ་གྲོགས་མེད་ཨ་ལ་དང་། དབྱངས་ཅན་མ་འབབ་ཕ་རོལ་དང་ཐོག་རུ་སྦྱོར་གྱི་ར་གྲོགས་མེད་ཨ་ལ་དང་། དབྱངས་ཅན་མ་འབབ་ཕ་རོལ་དང་ཐོག་རུ་སྦྱོར་གྱི་ཀ་གྲོགས་མེད་ཨ་ལ་དང་། དེ་ག་ཁ་ར་རི་ལི་མཐའ་མ་ཡིན་པའི་ནི་སྣའོ་ཞེས་ན་ཡིག་སྣ་ཡིག་ཏོ་གི། ཀ་ར་བར་ནི། ཡང་འདྲི་ཀིར་ཉ་ཤི་པ་ལོ་ཞེས་བྱུང་རྒྱུ། ཡང་ད་གི་ཤི་ཤི་ལོ་ཏི་བ་ར་མེ་འདི་ཤི་ཤི་མེ་གཉིས་སུ་ཀ་ཨ་ལབ་ཤི། པ་ཅན་ལ་ཡོན་ཏན་འབྱུང་བའི་དོན་འདི་ཤི། ཏན་སོགས་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་གི། པ་ཤང་ལ་ཡོན་ཏན་འབྱུང་བའི་དོན་འདི་ཤི། ཡོན་ཏན་ནོ་ཞེས་ཀི་རུ་ཨར་ཏོ་གི། དེ་ནི། ད་ནི་དང་ཡི་པ་ལོ་ཞེས་ཨོ་ཨོ་རུ་གི། དབྱངས་ཅན་མ་འབབ་ཕ་རོལ་ཨོ་ཨོ་ཨ་བ་ཨོ་ཞེས་ཨོ་ཨ་བ་རུ་གི། དབྱངས་ཅན་མ་འབབ་ཕ་རོལ་དང་ཐོག་རུ་སྦྱོར་ཞེས་བ་གྲོགས་མེད་ཨ་ལ་དང་། དབྱངས་ཅན་མ་འབབ་ཕ་རོལ་དང་ཐོག་རུ་སྦྱོར་ཞེས་ར་གྲོགས་མེད་ཨ་ལ་དང་། དབྱངས་ཅན་མ་འབབ་ཕ་རོལ་དང་ཐོག་རུ་སྦྱོར་ཞེས་ཀ་གྲོགས་མེད་ཨ་ལ་དང་། ཨ་ཀ་ར་བ་བར། ཨང་དུ་ཀིར་ཉ་ཤི་པ་ལོ་ཞེས་བྱུང་རྒྱུ། ཨང་དུ་གི་ཤི་ཤི་ལོ་ཏི་བ་ར་མེ་འདི་ཤི། ཤི་མི་གཉིས་ཚིག་གི་ཨ་བབ་ཤིང་། ཨོ་ཨ་མ་བྱིན་གོ་ནས་ད་ཨ་བབ་ཤིང་ཟེར་ད། མ་འདི་པ་རྐྱེན་ལ་ཡོན་ཏན་འབྱུང་བའི་དོན་ཡིན་པའི་ཕྱིར། ཏན་སོགས་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན། ད་གི་ཡོན་ཏན་ནོ་ཞེས་ཀི་རུ་ཨར་ཏོ་ཞེས། ད་ཡི་ས་ཀ་དེ་ནི། ནི་དང་ཡི་པ་ལོ་ཞེས་ཨོ་ཨོ་རུ་གི། ཨོ་ཨ་བ་ཨོ་ཞེས་ཨོ་ཨ་བ་རུ། དབྱངས་ཅན་མ་འབབ་ཕ་རོལ་དང་ཐོག་རུ་སྦྱོར་གྱི་བ་གྲོགས་མེད་ཨ་ལ་དང་། དབྱངས་ཅན་མ་འབབ་ཕ་རོལ་དང་ཐོག་རུ་སྦྱོར་གྱི་ར་གྲོགས་མེད་ཨ་ལ་དང་། དབྱངས་ཅན་མ་འབབ་ཕ་རོལ་དང་ཐོག་རུ་སྦྱོར་གྱི་ཀ་གྲོགས་མེད་ཨ་ལ་དང་། ཀ་ར་བ་མ་ར། ད་གི། ཡང་དེ་རང་མ་ཡིན་པའི་ལུང་ལ་གོང་མ་རྣམས་དང་འདྲ་རུ་སྒྲུབ་པའི་རྒྱུ་ནི། དེ་གི་ཡང་འབྲུ་ཀིར་ཉ་ཤི་པ་ལོ་ཞེས་བྱུང་ཟེར། དེ་གི་དེ་རང་མ་ཡིན་པའི་འདིའི་ལུང་གི་བར་མི་ཡང་འདི་སྐྱེས་བུ་དང་པོ་ཅི་ཚིག་གི་འདུ་བྱེད། འདུ་བྱེད་པ་རྐྱེན་ལ་ཡོན་ཏན་འབྱུང་བའི་དོན་ཨུ་བརྗོད་དོན་ཡིན་པའི་ཕྱིར། ཏན་སོགས་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན། པ་ཤང་ལ་ཡོན་ཏན་འབྱུང་བའི་དོན་ཡིན་པའི་ཕྱིར། ཡོན་ཏན་ནོ་ཞེས་ཀི་རུ་ཨར་ཏོ་ཟེར། དེ་གི་ད་ནི་འདུག་པ་འགྲོ་ཡིན་ནོ་གི་ནི་དང་ཡི་པ་ལོ་ཞེས་ཨོ་ཨོ་རུ་གི། དབྱངས་ཅན་མ་འབབ་ཕ་རོལ་དང་ཐོག་རུ་སྦྱོར་གྱི་ར་གྲོགས་མེད་ཨོ་ལ་དང་། ཀ་གྲོགས་མེད་ཨ་ལ་དྲངས། ནི་མེད་པ་ལ་ཡང་ནོ་ཞེས་འདྲ་ཡིག་ཏ་ཡིག་ཏུ་བསྒྱུར། ཀ་རུ་དུ། ཡང་དེ་བཞིན་དུ་སྐུར་ཉམས་བྱེད་པ་ལོ་ཞེས་བྱུང་ཞིང་། དེ་གི་དེ་རིང་སྨན་པའི་འདི་གླིང་གི་བར་མ་འདི་སྐྱེས་དང་པོ་ཉིད་ཀྱི་གཏམ་བཤད། དོན་སོགས་ལ་ཨ་བོ་ཞེས་ཨམ་བ་ཀ་ར་ན་གི། དེ་གི་ཡོན་ཏན་ནོ་ཞེས་ཀི་རུ་ཨར་ཏུ་བསྒྱུར། དེ་གི་ཨར་ཏུ་བསྒྱུར་ཟེར་གི་དེ་ནས་ཡང་ཅི་སྨན་པ་ཕ་རོལ་དང་དུ་འཁོར་སྦྱོར་གྱི་ར་གྲོགས་མེད་ཨུ་ལ་དྲངས། ཡང་ཅི་སྨན་པ་ཕ་རོལ་དང་དུ་འཁོར་སྦྱོར་གྱི་ཀ་གྲོགས་མེད་ཨ་ལ་དྲངས། ང་འགྲོ་བ་ལ་ཨ་ཨོ་ཞེས་ཀི་ཨ་ཨུ་རུ་བསྒྱུར། འདབ་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་བསྒྱུར། ཨ་ཀུ་རུ་དམ། ཡང་འབྲུ་སྐུར་ཉམས་བྱེད་པ་ལོ་ཞེས་བྱུང་ཞིང་། དེ་གི་དེ་རིང་སྨན་པའི་འདི་གླིང་གི་བར་མ་འདི་སྐྱེས་བུ་དང་པོའི་མིང་ཚིག་གི་ཨན་བྱིན། དོན་སོགས་ལ་ཨ་བོ་ཞེས་ཨམ་བ་ཀ་ར་ན་བྱིན། དེ་གི་ཡོན་ཏན་ནོ་ཞེས་ཀི་རུ་ཨར་ཏུ་བསྒྱུར། ཨར་ཏུ་བསྒྱུར་ཟེར་གི། དེ་ནས་ད་ཨུ་ཝ་ཧོ་ཞེས་ཨུ་ཡི་ཝ་ཡིག་ཏུ་བསྒྱུར། ཡང་ཅི་སྨན་པ་ཕ་རོལ་དང་དུ་འཁོར་སྦྱོར་གྱི་ཝ་དང་ར་གྲོགས་མེད་ཨ་ལ་དྲངས། ཡང་ཅི་སྨན་པ་ཕ་རོལ་དང་དུ་འཁོར་སྦྱོར་གྱི་ཀ་གྲོགས་མེད་ཨ་ལ་དྲངས། ང་འགྲོ་བ་ལ་ཨ་ཨོ་ཞེས་ངའི་ཨ་ཨུ་ཅོ་ཀི་ཨ་ཨུ་རུ་བསྒྱུར། འདབ་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་བསྒྱུར། དེ་གི་ཨ་ཀུ་རུ་དབེན། འོ་ད་འདི་དབེ་ཁ་སང་བཞག་བཞག་གོ། བ་ཟུར་མ་ཡི་ཟིག་དེ་ར་མགོ་ཡི་བཞག་གི་དེ། དེ་གི་ཡང་འབྲུ་སྐུར་ཉམས་བྱེད་པ་ལོ་ཞེས་བྱུང་ཞིང་། དེ་གི་ག་རེ་དེ་རིང་སྨན་པའི་འདི་གླིང་གི་བར་མ་འདི་སྐྱེས་དབུས་མའི་སྤྱི་གཙུག་གི་སུབ་བྱིན། སུབ་ཅེས་པ་ཅན་ལ་ཡོན་ཏན་འབྱུང་བའི་དོན་ཨུ་བརྗོད་དོན་ཡིན་པའི་ཕྱིར། ཨུ་བརྗོད་དོན་ཡིན་པའི་ཕྱིར། དོན་སོགས་ལ་ཨ་བོ་ཞེས་ཨམ་བ་ཀ་ར་ན། ཡོན་ཏན་ནོ་ཞེས་ཀི་རུ་ཨར་ཏུ་བསྒྱུར། དེ་ས་ཀ་ནི་དེ་ནས་ནི་དང་ཡི་པ་ལོ་ཞེས་ཨུ་ཨོ་རུ་བསྒྱུར། ཡང་ཅི་སྨན་པ་ཕ་རོལ་དང་དུ་འཁོར་སྦྱོར་གྱི་ར་གྲོགས་མེད་ཨོ་ལ་དྲངས། ཡང་ཅི་སྨན་པ་ཕ་རོལ་དང་དུ་འཁོར་སྦྱོར་གྱི་ཀ་གྲོགས་མེད་ཨ་ལ་དྲངས། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། འདབ་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་བསྒྱུར། ཨ་ཀ་རོ། ཡང་འབྲུ་སྐུར་ཉམས་བྱེད་པ་ལོ་ཞེས་བྱུང་ཞིང་། དེ་རིང་སྨན་པའི་འདི་གླིང་གི་བར་མ་འདི་སྐྱེས་དབུས་མའི་གཉིས་ཚིག་གི་དམ་བྱིན། དོན་སོགས་ལ་ཨ་བོ་ཞེས་ཨམ་བ་ཀ་ར་ན། དེ་གི་འདི་ཡོན་ཏན་ནོ་ཞེས་ཀི་རུ་ཨར་ཏུ་བསྒྱུར། ཨར་ཏུ་བསྒྱུར་ཟེར་གི་དེ་ནས་ཡང་ཅི་སྨན་པ་ཕ་རོལ་དང་དུ་འཁོར་སྦྱོར་གྱི་ར་གྲོགས་མེད་ཨུ་ལ་དྲངས། ང་འགྲོ་བ་ལ་ཨ་ཨོ་ཞེས་ཀི་ཨ་ཨུ་རུ་བསྒྱུར། འདབ་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་བསྒྱུར། ཨ་ཀུ་རུ་དམ་འབྲི། ཡང་འབྲུ་སྐུར་ཉམས་བྱེད་པ་ལོ་ཞེས་བྱུང་། ཡང་འབྲུ་སྐུར་ཉམས་བྱེད་པ་ལོ་ཞེས་བྱུང་ཞིང་། དེ་རིང་སྨན་པའི་འདི་གླིང་གི་བར་མའི་བ་འདི་སྐྱེས་དབུས་མའི་མིང་ཚིག་གི་ད་བྱིན། དོན་སོགས་ལ་ཨ་བོ་ཞེས་ཨམ་བ་ཀ་ར་ན། པ་བྱིངས་ལ་ཡོན་ཏན་འབྱུང་བའི་དོན་ཡིན་པའི་ཕྱིར། ཡོན་ཏན་ནོ་ཞེས་ཀི་རུ་ཨར་ཏུ་བསྒྱུར། ཡང་ཅི་སྨན་པ་ཕ་རོལ་དང་དུ་འཁོར་སྦྱོར་གྱི་ར་གྲོགས་མེད་ཨུ་ལ་དྲངས། ཀ་གྲོགས་མེད་ཨ་ལ་དྲངས། ང་འགྲོ་བ་ལ་ཨ་ཨོ་ཞེས་ཀི་ཨ་ཨུ་རུ་བསྒྱུར། འདབ་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་བསྒྱུར། ཨ་ཀུ་རུ་དར། ཡང་འབྲུ་སྐུར་ཉམས་བྱེད་པ་ལོ་ཞེས་བྱུང་ཞིང་། དེ་རིང་སྨན་པའི་འདི་གླིང་གི་བར་མ་འདི་སྐྱེས་ཕྱི་མའི་སྤྱི་གཙུག་གི་ཨ་མུ་བྱིན། མུ་ཅེས་པ་ཅན་ལ་ཡོན་ཏན་འབྱུང་བའི་དོན་ཨུ་བརྗོད་དོན་ཡིན་པའི་ཕྱིར། ཨུ་བརྗོད་དོན་ཡིན་པའི་ཕྱིར། དེ་ནས་དོན་སོགས་ལ་ཨ་བོ་ཞེས་ཨམ་བ་ཀ་ར་ན་བྱིན། ཡོན་ཏན་ནོ་ཞེས་ཀི་རུ་ཨར་ཏུ་བསྒྱུར། དེ་ནས་ག་རེ་ཨ་མུ་བྱིན། ནི་དང་ཡི་པ་ལོ་ཞེས་ཨུ་ཨོ་རུ་བསྒྱུར། ཨོ་ཨ་ཝ་ཨོ་ཤེ་ཨོ་ཨ་ཝ་རོ་ཐུ། ཡང་ཅིག་མན་པ་ཕ་རོལ་དང་ཐོག་རུ་སྦྱོར་གྱི་དབའ་སྤྲོག་མེ་ཨ་ལ་ཁྲ། ཡང་ཅིག་མན་པ་ཕ་རོལ་དང་ཐོག་རུ་སྦྱོར་གྱི་ར་སྤྲོག་མེ་ཨ་ལ་ཁྲ། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་ཞེས། འདི་སོགས་ལ་ཨ་ཏྲོ་ཞེས་ཨ་ཏྲ་སྔོན་དུ། ཨ་ཀ་ར་ཝམ། ཡང་འདི་ཀིར་ཉ་ཞེས་པ་ལོ་ཞེས་བྱུང་། ད་གི་དེ་དེ་རིང་སྨན་པའི་འདི་གླང་གི་བར་སྨན་འདི་སྐྱེ་ཕྱི་མི་གཉིས་ཚིག་གི་དབའ་བྱིན། གདན་སོགས་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན། ཡོན་ཏན་ནོ་ཞེས་ཀི་རུ་ཨར་ཏོ་ཞེས། ད་གི་དེ་ནས། ད་བ་མ་དག་ལ་ཨ་ཡང་ན་གཡོ་བོ་ཞེས་པའི་ཨ་གཡོ། ཡང་ཅིག་མན་པ་ཕ་རོལ་དང་ཐོག་རུ་སྦྱོར་གྱི་ར་སྤྲོག་མེ་དབའ་ཐོག་ཏུ་དྲང་། ཨ་ཀ་སྤྲོག་མེ་ཨ་ལ་དྲང་། ང་འགྲོ་བ་ལ་ཨ་ཨོ་ཞེས་ཀི་ཨ་ཨུ་རུ་གི། ད་གི་ཀ་འདི་སོགས་ལ་ཨ་ཏྲོ་ཞེས་ཨ་ཏྲ་སྔོན་དུ། ཨ་ཀི་རུ་བ། ཡང་འདི་ཀིར་ཉ་ཞེས་པ་ལོ་ཞེས་བྱུང་། དེ་རིང་སྨན་པའི་འདི་གླང་གི་བར་སྨན་འདི་སྐྱེ་ཕྱི་མི་མང་ཚིག་གི་མ་ཞེས། གདན་སོགས་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་ཞེས། ཡོན་ཏན་ནོ་ཞེས་ཀི་རུ་ཨར་ཏོ་ཞེས། ད་གི། ཡང་ཅིག་མན་པ་ཕ་རོལ་དང་ཐོག་རུ་སྦྱོར་གྱི་ར་སྤྲོག་མེ་ཨུ་ལ་དྲང་། ང་འགྲོ་བ་ལ་ཨ་ཨོ་ཞེས་ཀི་ཨ་ཨུ་རུ་གི། འདི་སོགས་ལ་ཨ་ཏྲོ་ཞེས་ཨ་ཏྲ་སྔོན་དུ་ཞེས། ཨོ་བ་མ་དག་ལ་ཨ་ཡང་ན་གཡོ་ཞེས་རི་སྤྲོག་གི་ཨ་གཡོ། ཡང་ཅིག་མན་པ་ཕ་རོལ་དང་ཐོག་རུ་སྦྱོར་གྱི་ར་སྤྲོག་མེ་མ་ཐོག་ཏུ་དྲང་། དེ་གི་ཨ་ཀིར་མ། དེ་ནས་ཨ་མ་ནི་བ་འདི་རྣམས་ནི་བར་ཏ་མ་ན་ལ་ཏྲ་ལ་དེ། ཡང་འདི་ཀིར་ཉ་ཞེས་པ་ལོ་ཞེས་བྱུང་ཞེས། བར་ཏ་མ་ན་ལ་ཏྲི་ཨ་མ་ནི་བ་འདི་སྐྱེས་བུ་དང་ངོ་ཚིག་གི་དེ་ཞེས། གདན་སོགས་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་ཞེས། ད་ཞིང་ལ་ཡོན་ཏན་འབྱུང་བའི་དོན་ཡིན་པའི་ཕྱིར། དེ་གི་ཡོན་ཏན་ནོ་ཞེས་ཀི་རུ་ཨར་ཏོ་ཞེས། ཨར་ཏོ་བསྒྱུར་ཚིག་གི་དེ་ནི། ཀ་ར་ཡང་ཅིག་མན་པ་ཕ་རོལ་དང་ཐོག་རུ་སྦྱོར་གྱི་ར་སྤྲོག་མེ་ཨུ་ལ་དྲང་། ཀ་སྤྲོག་མེ་ཨ་ལ་དྲང་། ང་འགྲོ་བ་ལ་ཨ་ཨོ་ཞེས་ཀི་ཨ་ཨུ་རུ་གི། ཀི་རུ་དེ། འདི་ཡར་ནང་འདིར་དེ་ཕྱིན་ཚེ་གོ་ནུས་དེ་དུ་དར་ཆ་བཞག་གི། དར་གི་རེ་དགོ་གི། ཡང་འདི་ཀིར་ཉ་ཞེས་པ་ལོ་ཞེས་བྱུང་ཞེས། ད་གི་ག་རེ་དེ་ཨ་དེ་ལ་ཡང་གང་ན་ཡང་གི་གོ། ད་གི་བར་ཏ་མ་ན་ལ་ཏྲི་ཨ་མ་ནི་བ་འདི་སྐྱེ་དང་བོ་གཉིས་ཚིག་གི་ཨ་དེ་ཞེས། གདན་སོགས་ལ་ཨུ་ཨོ་ཞེས་ཨམ་བུ་ཀ་ར་ན་ཞེས། ད་ཞིང་ལ་ཡོན་ཏན་འབྱུང་བའི་དོན་ཡིན་པའི་ཕྱིར། ཡོན་ཏན་ནོ་ཞེས་ཀི་རུ་ཨར་ཏོ་ཞེས། ཨར་ཏོ་བསྒྱུར་ཚིག་གི་དེ་ནི་ཨུ་ཝ་ཨོ་ཞེས་ཨུ་ཡི་ཝ་ཡིག་ཏུ་ཞེས། ཡང་ཅིག་མན་པ་ཕ་རོལ་དང་ཐོག་རུ་སྦྱོར་གྱི་དབའ་དང་ར་སྤྲོག་མེ་ཨ་ལ་དྲང་། དེ་ནི་ཀ་སྤྲོག་མེ་ཨ་ལ་དྲང་། ང་འགྲོ་བ་ལ་ཨ་ཨོ་ཞེས་ཀི་ཨ་ཨུ་རུ་གི། ཀིར་བ་དེ། ཡང་འདི་ཀིར་ཉ་ཞེས་པ་ལོ་ཞེས་བྱུང་ཞེས། བར་ཏ་མ་ན་ལ་ཏྲི་ཨ་མ་ནི་བ་འདི་སྐྱེས་བུ་དང་བོ་མང་ཚིག་གི་ཨན་ཏེ་ཞེས། གདན་སོགས་ལ་ཨུ་ཨོ་ཞེས་ཨམ་བུ་ཀ་ར་ན་ཞེས། ད་གི་ཡོན་ཏན་ནོ་ཞེས་ཀི་རུ་ཨར་ཏོ་ཞེས། ད་ཡི་ས་ཀ་དེ་ནི། ཨད་མ་ཡིན་པའི་ཨུ་ཝ་ཨོ་ཞེས། ཨུ་ཝ་ཨོ་ཞེས་ཨུ་ཡི་ཝ་ཡིག་ཏུ་གི། ད་ཝ་ཡིག་སྔོན་ན་བསྒྱུར་ན་རྫ་ནས་བསྒྱུར་ན་ཁྱད་པར་མེད་གི། ར་ད་ཨད་མ་ཡིན་པའི་ཨད་ཀྱི་ཨན་ཏ་ཨ་ཏ་ཨོ་ཞེས་ཤིང་ཨ་ཐུང་མཐའ་ཅན་མ་རེད། ད་ལྟ་འཛི་གི་ནི་འདི་རེད། ཨུ་ཡི་ཝ་ཡིག་བསྒྱུར་གྱི་ན་ཝ་མཐའ་ཅན་ཡིན་ད་གི། མ་བསྒྱུར་ན་ཨུ་མཐའ་ཅན་ཡིན་ད་གི། ད་གི་ཨ་ཐུང་མཐའ་ཅན་མིན་ན་ཟེར་གྱི། ཨད་ཀྱི་ཟེར་ནི་མར་ནང་གི་ཨ་མ་ནི་བ་འདའ་རེད། དེའི་ཨན་ཏེ་དེ་ཨ་ཏེ་ཟིག་ག་བསྒྱུར་འཇོག་པ། ཨད་མ་ཡིན་པའི་ཨ་ཅི་ཨན་ཏ་ཨ་ཏའོ་ཞེས་ཨན་ཏ་ཨ་ཨན་ཏེ་ཨ་ཏེ་རུ་ཞེས། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཝ་དང་ར་གྲོགས་མེད་ཨ་ལ་དང་། དེ་གི་ངན་འགྲོ་བ་ལ་ཨད་ཨོ་ཞེས་ཨ་ཨུ་རུ་ཞེས། ཀིར་ཝ་ཏེ། ཡང་འདི་ཀིར་ཉ་ཞེས་པ་ལའོ་ཞེས་བྱུང་ཞིང་། དེ་གི་ཝརྟ་མ་ན་ལ་ཏི་ཨ་མ་ནི་བ་འདི་སྐྱེ་བོ་དབུ་མའི་གཅིག་ཚིག་གི་སེ་ཞེས། གདན་སོགས་ལ་ཨུ་བོ་ཞེས་ཨུམ་བི་ཀ་ར་ན་ཞེས། ཡོན་ཏན་ནོ་ཞེས་རི་ཨར་ཏོ་ཞེས། དེ་གི་དབྱངས་ཀྱིས་དམན་པ་ཨོ། རེ་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ར་གྲོགས་མེད་ཨོ་ལ་དང་། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཀ་གྲོགས་མེད་ཨ་ལ་དང་། ངན་འགྲོ་བ་ལ་ཨད་ཨོ་ཞེས་ཀི་ཨ་ཨུ་རུ་ཞེས། ཀི་ལ་ལ་ཁ་རེ་བྱས་ཏེ་སའོ་ཞེས་ས་ཡི་ཁ་ཡིག་ཏུ་ཞེས། ཀུ་རུ་ཁེ། དེ་གི་ཡང་འདི་ཀིར་ཉ་ཞེས་པ་ལའོ་ཞེས་བྱུང་ཞིང་། དེ་གི་ཝརྟ་མ་ན་ལ་ཏི་ཨ་མ་ནི་བ་འདི་སྐྱེ་བོ་དབུ་མའི་གཉིས་ཚིག་གི་ཨ་ཐེ་ཞེས། དེ་གི་གདན་སོགས་ལ་ཨུ་བོ་ཞེས་ཨུམ་བི་ཀ་ར་ན། ཡོན་ཏན་ནོ་ཞེས་ཀི་རི་ཨར་ཏོ་ཞེས། ཏོ་བསྒྱུར་ཚིག་གི་དེ་ནི། ད་ཨུ་ཝའོ་ཞེས་ཨུ་ཡི་ཝ་ཡིག་ཏུ། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཝ་དང་ར་གྲོགས་མེད་ཨ་ལ་དང་། ཀ་གྲོགས་མེད་ཨ་ལ་དང་། ངན་འགྲོ་བ་ལ་ཨད་ཨོ་ཞེས་ཀི་ཨ་ཨུ་རུ་ཞེས། ཀིར་ཝ་ཏེ། ཨོ་ཀིར་ཝ་ཐེ་རེ་ཡ། དེ་གི་ཡང་། འདི་ཀིར་ཉ་ཞེས་པ་ལའོ་ཞེས་བྱུང་ཞིང་། ཝརྟ་མ་ན་ལ་ཏི་ར་མི་བ་འདི་ཨ་མ་ནི་བ་འདི་སྐྱེ་བོ་དབུ་མའི་འདི་མང་ཚིག་གི་ཟླ་བའི་ཞེས། གདན་སོགས་ལ་ཨུ་བོ་ཞེས་ཨུམ་བི་ཀ་ར་ན་ཞེས། ཡོན་ཏན་ནོ་ཞེས་ཀི་རི་ཨར་ཏོ་ཞེས། དེ་གི་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ར་གྲོགས་མེད་ཨུ་ལ་དང་། ཀ་གྲོགས་མེད་ཨ་ལ་དང་། ངན་འགྲོ་བ་ལ་ཨད་ཨོ་ཞེས་ཀི་ཨ་ཨུ་རུ་ཞེས། ཀུ་རུ་ཟླ་བའི། ཡང་འདིའི་འབྲིང་ངའི་ཆ་དོག་གི་དེ། ཡང་འདི་ཀིར་ཉ་ཞེས་པ་ལའོ་ཞེས་བྱུང་ཞིང་། ཝརྟ་མ་ན་ལ་ཏི་ཨ་མ་ནི་བ་འདི་སྐྱེ་བོ་ཕྱི་མའི་གཅིག་ཚིག་གི་ཨེ་ཞེས། གདན་སོགས་ལ་ཨུ་བོ་ཞེས་ཨུམ་བི་ཀ་ར་ན་ཞེས། ཡོན་ཏན་ནོ་ཞེས་ཀི་རི་ཨར་ཏོ་ཞེས། ཨར་ཏོ་བསྒྱུར་ཚིག་གི་དེ་ནི། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ར་གྲོགས་མེད་ཨུ་ལ་དང་། ཀ་གྲོགས་མེད་ཨ་ལ་དང་། ངན་འགྲོ་བ་ལ་ཨད་ཨོ་ཞེས་ཀི་ཨ་ཨུ་རུ་ཞེས། ཨོ་ད་འདིའི་ཨོ་དོན་མཚམས་སྦྱར་རྒྱུ་ཟིག་མ་རེད། ད་ཨུ་ཝའོ་ཞེས་ཨུ་ཡི་ཝ་ཡིག་ཏུ་ཞེས། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཝ་དང་ར་གྲོགས་མེད་ཨེ་ལ་དང་། ཀུ་རུ་ཝེ། ཡང་གཉིས་ཚིག་དང་མང་ཚིག་ལ་ནི། དེ་གི་ཡང་འདི་ཀིར་ཉ་ཞེས་པ་ལའོ་ཞེས་བྱུང་ཞིང་། དེ་གི་ཝརྟ་མ་ན་ལ་ཏི་ཨ་མ་ནི་བ་འདི་སྐྱེ་བོ་ཕྱི་མའི་གཉིས་ཚིག་གི་བ་ཧེ་ཞེས། གདན་སོགས་ལ་ཨུ་བོ་ཞེས་ཨུམ་བི་ཀ་ར་ན་ཞེས། དེ་གི་ཡོན་ཏན་ནོ་ཞེས་ཀི་རི་ཨར་ཏོ་ཞེས། ཨར་ཏོ་བསྒྱུར་ཚིག་གི། ད་འདི་དཔེ་བརྗོད་ཆི་ཟིག་ཡིན་ད་གི་ནི། དཔེ་བརྗོད་བོར་བཞག་ད་བོར་འདི། ཨོ་ད་གི། བ་མ་དག་ལ་ཨུ་ཡང་ན་དབྱིའོ་ཞེས་པའི་ཨོ་དབྱི། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ར་གྲོགས་མེད་ཝ་ཏོག་ཏོ་དང་། དེ་ནས་ངན་འགྲོ་བ་ལ་ཨད་ཨོ་ཞེས་ཀི་ཨ་ཨུ་རུ་ཞེས། ཀིར་ཝ་ཏེ། ཡང་འདི་ཀིར་ཉ་ཞེས་པ་ལའོ་ཞེས་བྱུང་ཞིང་། ད་གི་ཝརྟ་མ་ན་ལ་ཏི་ཨ་མ་ནི་བ་འདི་སྐྱེ་བོ་ཕྱི་མའི་ག་རེ་ར་ནི་ མིང་ཚིག་གི་མ་ཧེ་ཞིང་། ད་གི་འཇིག་རྟེན་སོགས་ལ་ཨུ་ཞེ་ཨམ་བུ་ཀ་ར་ན་ཞིང་། ད་གི་ཡོན་ཏན་ནོ་ཞེས་ཀི་རུ་ཨར་ཏོ་ཞིང་། ད་གི་བ་མ་དག་ལ་ཨུ་ཡང་ན་ཡོ་ཞེས་པའི་ཨོ་ཡོ། ཡང་ཅི་མན་པ་ཕ་རོལ་དང་དུ་སྦྱོར་ཞེས་ར་གྲོགས་མེད་མ་ཐོག་ཏུ་དང་། ཀ་གྲོགས་མེད་ཨ་ལ་དང་ཉན་འགྲོ་ལ་ཨ་ད་ཨོ་ཞེས་ཀི་ཨ་ཨུ་རུ་གི། ཀིར་མ་ཧེ། འོན་ཏེ་ཀིར་ཉ་ཞེས་པ་ལོ་ཞེས་བྱུང་བ། ཆོ་ག་འབྱུང་ལུང་གི་ཨ་མ་ནི་བ་འདི་སྐྱེ་བོའི་དང་པོ་ཅི་ཟིག་གི་ཨུ་ཏ་བྱིན། ཨུ་ཏ་བྱིན་ཚིག་གི་དུ་གི། ཏན་སོགས་ལ་ཨུ་ཞེ་ཨམ་བུ་ཀ་ར་ན་ཞིང་། ཡོན་ཏན་ནོ་ཞེས་ཀི་རུ་ཨར་ཏོ་ཞིང་། དུ་གི། ཨུ་བ་འོ་ཞེས་ཨུ་ཡོ་བ་ཡིག་ཏུ་ཞིང་། ཡང་ཅི་མན་པ་ཕ་རོལ་དང་དུ་སྦྱོར་ཞེས་བ་དང་ར་གྲོགས་མེད་ཨུ་ལ་དང་། ཀ་གྲོགས་མེད་ཨ་ལ་དང་། དུ་གི་ངན་འགྲོ་བ་ལ་ཨ་ད་ཨོ་ཞེས་ཀི་ཨ་ཨུ་རུ་གི། ཀིར་ཝུ་ཏ། གང་ན་ཡང་། འདྲེ་བདག་གི་དེ་ནི་ཡང་། འདྲ་ཀིར་ཉ་ཞེས་པ་ལའོ་ཞེས་བྱུང་ཞིང་། ད་གི་ཆོ་ག་འབྱུང་ལུང་གི་ཨ་མ་ནི་བ་འདི་སྐྱེ་བོའི་དང་པོ་ཉིད་ཚིག་གི་ཨུ་ཡ་དམ་ཞིང་། ཡ་དམ་ཞིང་ཚིག་གི། ད་གི་ཏན་སོགས་ལ་ཨུ་ཞེ་ཨམ་བུ་ཀ་ར་ན་ཞིང་། ཡོན་ཏན་ནོ་ཞེས་ཀི་རུ་ཨར་ཏོ་ཞིང་། ཨར་ཏོ་ཞེས་ཚིག་གི་དེ་ནི། ཨུ་བ་འོ་ཞེས་ཨུ་ཡོ་བ་ཡིག་ཏུ་ཞིང་། ཡང་ཅི་མན་པ་ཕ་རོལ་དང་དུ་སྦྱོར་ཞེས་བ་དང་ར་གྲོགས་མེད་ཨུ་ལ་དང་། ཀ་གྲོགས་མེད་ཨ་ལ་དང་། ངན་འགྲོ་ལ་ཨ་ད་ཨོ་ཞེས་ཀི་ཨ་ཨུ་རུ་གི། ཀིར་ཝུ་ཡ་དམ། ཡང་འདྲ་ཀིར་ཉ་ཞེས་པ་ལའོ་ཞེས་བྱུང་ཞིང་། ཆོ་ག་འབྱུང་ལུང་གི། བ་ར་མི་བ་ཨོ་ཨ་མ་ནི་བ་ནི་སྐྱེ་བོའི་དང་པོ་མིང་ཚིག་གི་ཨུ་རན་ཞིང་། ཏན་སོགས་ལ་ཨུ་ཞེ་ཨམ་བུ་ཀ་ར་ན། ཡོན་ཏན་ནོ་ཞེས་ཀི་རུ་ཨར་ཏོ་ཞིང་། དེ་ནི་ཨུ་བ་འོ་ཞེས་ཨུ་ཡོ་བ་ཡིག་ཏུ། ཡང་ཅི་མན་པ་ཕ་རོལ་དང་དུ་སྦྱོར་ཞེས་བ་དང་ར་གྲོགས་མེད་ཨུ་ལ་དང་། ཀ་གྲོགས་མེད་ཨ་ལ་དང་། ངན་འགྲོ་ལ་ཨ་ད་ཨོ་ཞེས་ཀི་ཨ་ཨུ་རུ་གི། ནི་ཀིར་ཝུ་རན། དེ་ནི་ཡང་། འདྲ་ཀིར་ཉ་ཞེས་པ་ལའོ་ཞེས་བྱུང་ཞིང་། ཤེས་བྱའི་བློ་གྲོས་བ་ར་མི་བ་འདི་ཨོ་ཨ་མ་ནི་བ་འདི་སྐྱེ་བོའི་དང་པོ་ཅི་ཟིག་གི་དམ་ཞིང་། ཨོ་ད་ནི་ཏན་སོགས་ལ་ཨུ་ཞེ་ཨམ་བུ་ཀ་ར་ན་ཞིང་། ཡོན་ཏན་ནོ་ཞེས་ཀི་རུ་ཨར་ཏོ་ཞིང་། དེ་ནས་ཡང་ཅི་མན་པ་ཕ་རོལ་དང་དུ་སྦྱོར་ཞེས་ར་གྲོགས་མེད་ཨུ་ལ་དང་། ཀ་གྲོགས་མེད་ཨ་ལ་དང་། ངན་འགྲོ་ལ་ཨ་ད་ཨོ་ཞེས་ཀི་ཨ་ཨུ་རུ་གི། ད་གི་ཀུ་རུ་དམ། ཡང་འདྲ་ཀིར་ཉ་ཞེས་པ་ལའོ་ཞེས་བྱུང་ཞིང་། ཤེས་བྱའི་བློ་གྲོས་ཨ་མ་ནི་བ་འདི་སྐྱེ་བོའི་དང་པོ། ག་རེ་གཉིས་ཚིག་གི་ཨ་དམ་ཞིང་། ད་གི་ཏན་སོགས་ལ་ཨུ་ཞེ་ཨམ་བུ་ཀ་ར་ན། ཡོན་ཏན་ནོ་ཞེས་ཀི་རུ་ཨར་ཏོ། དེ་ནི་ཨུ་བ་འོ་ཞེས་ཨུ་ཡོ་བ་ཡིག་ཏུ། ཡང་ཅི་མན་པ་ཕ་རོལ་དང་དུ་སྦྱོར་ཞེས་བ་དང་ར་གྲོགས་མེད་ཨ་ལ་དང་། ཀ་གྲོགས་མེད་ཨ་ལ་དང་། ངན་འགྲོ་ལ་ཨ་ད་ཨོ་ཞེས་ཀི་ཨ་ཨུ་རུ་གི། ང་ཀིར་ཝ་དམ། ཡང་འདྲ་ཀིར་ཉ་ཞེས་པ་ལའོ་ཞེས་བྱུང་ཞིང་། ད་གི་ཤེས་བྱའི་བློ་གྲོས་ཨ་མ་ནི་བ་འདི་སྐྱེ་བོའི་དང་པོ་མིང་ཚིག་གི་ཨན་དམ་ཞིང་། དེ་ནས་ཏན་སོགས་ལ་ཨུ་ཞེ་ཨམ་བུ་ཀ་ར་ན་ཞིང་། ཡོན་ཏན་ནོ་ཤི་ཀི་རི་ཨར་ཏོ་ཇི། ཨར་ཏོ་ཇི་ཟེར་གི་དེ་ནི། ད་འདི་ཨད་མ་ཡིན་པའི་ཨད་ཀྱི་ཨན་ཏ་ཨ་ཏ་འོ་ཤི་ཨན་ཏ་ཨ་ཏ་རོ་ཇི། ཨུ་ག་འོ་ཤི་ཨུ་ཡི་ག་ཡིག་ཏོ་ཇི། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ར་ག་དང་ར་གྲོགས་མེད་ཨ་ལ་དྲང་། ཀ་གྲོགས་མེད་ཨ་ལ་དྲང་། ང་འགྲོ་བ་ལ་ཨ་འོ་ཤི་ཀི་ཨ་ཨུ་རུ་ཇི། ཀི་རོག་པ་ཏམ། དེ་ག་ཡང་དེ་ནི་ཆི་ཟིག་ཡིན་ལྟ་གོ། ཡང་འདྲ་ཀིར་ཉ་བྱེད་པ་ལོ་ཞེ་བྱང་ཟེར། ཞིབ་བཤེར་ལོ་དེ་ཨ་མ་ནི་བ་འདི་སྐྱེ་བོ་དབུ་མའི་གཅིག་ཚིག་གི་སོ་ཞེ། བསྟན་སོགས་ལ་ཨ་བོ་ཞེ་ཨམ་བུ་ཀ་ར་ན། ཡོན་ཏན་ནོ་ཞེ་ཀི་ར་ཨར་ཏོ་ཞེ། དེ་ནས་ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེ་ར་གྲོགས་མེད་ཨུ་ལ་དྲང་། ཀ་གྲོགས་མེད་ཨ་ལ་དྲང་། ང་འགྲོ་བ་ལ་ཨ་འོ་ཞེ་ཀི་ཨ་ཨུ་རུ་ཞེ། ཀོ་ལ་ལ་ཁ་རུ་ཞེ་ཏེ་ས་འོ་ཞེ་ས་ཡི་ཁ་ཡིག་ཏོ་ཞེ། ཀ་ར་འདི་ག་རེ་སོ་ཡིན་ད་ཀ་ར་ཁོ། ཡང་འདྲ་ཀིར་ཉ་བྱེད་པ་ལོ་ཞེ་བྱང་ཞེ། དེ་བས་ཞིབ་བཤེར་ལོ་ཏི། ཞིབ་བཤེར་ལོ་ཏྲ་ཡིན་ད་གོ། ཞིབ་བཤེར་ལོ་ཏི་ག་རེ་ཨ་མ་ནི་བ་འདི་སྐྱེ་བོ་དབུ་མའི་གཉིས་ཚིག་གི་ཐི་ཞེ། སུབ་ཐི་ཐ་དེ་ནི་རང་གི་ད་དུག་ཅི་སུབ་ཤིན་ན་ཡིན་ད་གོ། ཨོ་སོ་རེ་སོ་ཨ་ཐམ་རེ། བསྟན་སོགས་ལ་ཨ་བོ་ཞེ་ཨམ་བུ་ཀ་ར་ན། དེ་ག་ཡོན་ཏན་ནོ་ཞེ་ཀི་ར་ཨར་ཏོ་ཞེ། དེ་ག་ཡང་ཨུ་ག་འོ་ཞེ་ཨུ་ཡི་ག་ཡིག་ཏོ་ཞེ། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ག་གྲོགས་མེད་ཨ་ལ་དྲང་། ཀ་གྲོགས་མེད་ཨ་ལ་དྲང་། ང་འགྲོ་བ་ལ་ཨ་འོ་ཞེ་ཀི་ཨ་ཨུ་རུ་ཞེ། དེ་ཡི་སི་ཀི་ནི་ཀིར་བ་ཐམ། དེ་གི་ཡང་དེ་ཀིར་ཉ་བྱེད་པ་ལོ་ཞེ་བྱང་། དེ་གི་ཞིབ་བཤེར་ལོ་ཏི་ཨ་མ་ནི་བ་འདི་སྐྱེ་བོ་དང་དབུ་མའི་མིང་ཚིག་གི་ཟླ་བམ་ཞེ། བསྟན་སོགས་ལ་ཨ་བོ་ཞེ་ཨམ་བུ་ཀ་ར་ན་ཞེ། ཡོན་ཏན་ནོ་ཞེ་ཀི་ར་ཨར་ཏོ་ཞེ། དེ་ནས་ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ར་གྲོགས་མེད་ཨུ་ལ་དྲང་། ཀ་གྲོགས་མེད་ཨ་ལ་དྲང་། ང་འགྲོ་བ་ལ་ཨ་འོ་ཞེ་ཀི་ཨ་ཨུ་རུ་ཞེ། ཀི་རུ་སྡོམ། ཡང་དེ་ཀིར་ཉ་བྱེད་པ་ལོ་ཞེ་བྱང་ཞེ། དེ་བས་ཞིབ་བཤེར་ལོ་ཏི་ཨ་མ་ནི་བ་འདི་སྐྱེ་ཕྱི་མའི་གཅིག་ཚིག་གི་ཨོ་ཞེ། ཨོ་ཨེབ་རེ། ཨེབ་ཅེས་པ་རྐྱེན་ལ་ཡོན་ཏན་འབྱུང་བའི་དོན་ཡིན་པའི་ཕྱིར། བསྟན་སོགས་ལ་ཨ་བོ་ཞེ་ཨམ་བུ་ཀ་ར་ན་ཞེ། ད་གི་པ་བྱང་ལ་ཡོན་ཏན་འབྱུང་བའི་དོན་ཡིན་པའི་ཕྱིར། ད་གི་ཡོན་ཏན་ནོ་ཞེ་ཀི་ར་ཨར་ཏོ་ཞེ། ད་གི་འདི་ནི་དང་ཡིག་པ་ལོ་ཞེ་ཨོ་ཨོ་རུ་ཞེ། ཨོ་ཨ་བ་འོ་ཞེ་ཨོ་ཨ་བ་རུ། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ག་གྲོགས་མེད་ཨེ་ལ་དྲང་། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ཀ་གྲོགས་མེད་ཨ་ལ་དྲང་། ར་གྲོགས་མེད་ཨ་ལ་དྲང་། ཀ་ར་བེར། ཡང་འདི་ཀིར་ཉ་བྱེད་པ་ལོ་ཞེ་བྱང་ཞེ། དེ་གི་ཞིབ་བཤེར་ལོ་ཏི་ཨ་མ་ནི་བ་འདི་སྐྱེ་ཕྱི་མའི་གཉིས་ཚིག་གི་ཨ་བ་ཧེབ་ཞེ། ཧེབ་ཅེས་པ་རྐྱེན་ལ་ཡོན་ཏན་འབྱུང་བའི་དོན་ཡིན་པའི་ཕྱིར། བསྟན་སོགས་ལ་ཨ་བོ་ཞེ་ཨམ་བུ་ཀ་ར་ན་ཞེ། དེ་གི་ཡོན་ཏན་ནོ་ཞེ་ཀི་ར་ཨར་ཏོ་ཞེ། ཨར་ཏོ་ཞེ་ཟེར། དེ་ནས་ནི་དང་ཡིག་པ་ལོ་ཞེ་ཨོ་ཨོ་རུ་ཞེ། ཨོ་ཨ་བ་འོ་ཞེ་ཨོ་ཨ་བ་རུ་ཞེ། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ག་གྲོགས་མེད་ཨ་ལ་དྲང་། ཅིག་མན་པ་ཕ་རོལ་དང་ཐོག་རུ་སྦྱོར་གྱི་ར་གྲོགས་མེད་ཨ་ལ་དང་། ཡང་ཅིག་མན་པ་ཕ་རོལ་དང་ཐོག་རུ་སྦྱོར་གྱི་ཀ་གྲོགས་མེད་ཨ་ལ་དང་། ཀ་ར་བ་བ་ཧེ། ད་གི་ཡང་འཕྲོ་ཀིར་ཉ་བྱེད་པ་ལོ་རྒྱུས་བྱུང་ཡོད། ཡང་ཞིབ་བཤེར་ལོ་དྲིས་ཨ་མ་ཉང་འདི་ཞིབ་བཤེར་མི་མང་ཚོགས་ཀྱི་ཨ་མ་ཧེ་བཤེར། དེ་གི་པ་ཤེས་ན་ཡོན་ཏན་འབྱུང་བའི་དོན་འདི་ཤེས། དམ་སོགས་ལ་བོད་ཀྱི་ཨ་འབུ་ཀ་ར་ན་ཤེས། དེ་གི་ཡོན་ཏན་ནོ་ཤེས་ཤེས་ར་ཨར་ཏོ་ཤེས། དེ་གི་ནི་དང་ཡི་པ་ལ་འོ་ཞེས་ཨོ་ཨོ་རོ་ཟེར། ཨོ་ཨ་ཨོ་ཞེས་ཨོ་ཨ་ཨོ་རོ་ཟེར། ཡང་ཅིག་མན་པ་ཕ་རོལ་དང་ཐོག་རུ་སྦྱོར་གྱི་ཝ་གྲོགས་མེད་ཨ་ལ་དང་། ཡང་ཅིག་མན་པ་ཕ་རོལ་དང་ཐོག་རུ་སྦྱོར་གྱི་ར་གྲོགས་མེད་ཨ་ལ་དང་། ཀ་གྲོགས་མེད་ཨ་ལ་དང་། དེ་གི་ཀ་ར་བ་མ་ཧེ། འདི་མ་ཧེ་ཅན་པོ་ཡང་ཧ་གི་འབྲིང་ཡིག་གཅིག་ཆ་ཚིག་དེ་ནས་དེ་རིང་མ་ཡིན་པ་ལང་ལ་དེ་ནས་ཡང་འདི་ཀིར་ཉ་བྱེད་པ་ལོ་ཞེས་བྱུང་བྱ། དེ་རིང་མ་ཡིན་པའི་འདི་ལང་གི་ཨ་མ་ནི་བ་འདི་སྐྱེ་བོ་དང་ངོ་ཅི་ཟིག་གི་བསྟན་བཞིན། བསྟན་གྱིས་ན་དགུ་བ་དང་བཅས་རྒྱུ་འབྲས་རིམ་པས་ཤེས། བསྟན་སོགས་ལ་བོ་ཞེས་ཨ་འབུ་ཀ་ར་ན་ཞེས། པ་བྱང་ལ་ཡོན་ཏན་འབྱུང་བའི་དོན་འདི་ཤེས། ཡོན་ཏན་ནོ་ཞེས་ཀི་རུ་ཨར་ཏོ་ཞེས། དེ་གི་ཡང་ཅིག་མན་པ་ཕ་རོལ་དང་ཐོག་རུ་སྦྱོར་གྱི་ར་གྲོགས་མེད་ཨོ་ལ་དང་། ཡང་ཅིག་མན་པ་ཕ་རོལ་དང་ཐོག་རུ་སྦྱོར་གྱི་ཀ་གྲོགས་མེད་ཨ་ལ་དང་། ང་འགྲོ་ལ་ཨོ་ཞེས་ཀི་ཨ་ཨོ་རོ་ཞེས། འདབ་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ། ཨ་ཀུ་རུ་ཏ། ཡང་འདི་ཀིར་ཉ་བྱེད་པ་ལོ་ཞེས་བྱུང་ཟེར། དེ་གི་ག་རེ་ར་དེ་རིང་མིན་པའི་འདི་ལང་གི་ཨ་མ་ནི་བ་འདི་སྐྱེ་བོ་དང་པོ་ཉིས་བརྩེགས་གི་ཨ་དམ་ཞེས། དེ་གི་བསྟན་སོགས་ལ་བོ་ཞེས་ཨ་འབུ་ཀ་ར་ན་ཞེས། ཡོན་ཏན་ནོ་ཞེས་ཀི་རུ་ཨར་ཏོ་ཞེས། དེ་ནས་ཨོ་ཝ་འོ་ཞེས་ཨོ་ཡི་ཝ་ཡིག་ཏོ། ཡང་ཅིག་མན་པ་ཕ་རོལ་དང་ཐོག་རུ་སྦྱོར་གྱི་ཝ་དང་ར་གྲོགས་མེད་ཨ་ལ་དང་། ཀ་གྲོགས་མེད་ཨ་ལ་དང་། དེ་གི་ངན་འགྲོ་ལ་ཨོ་ཞེས་ཀི་ཨ་ཨོ་རོ་ཞེས། འདབ་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ། ཨ་ཀིར་ཝ་དམ། ཡང་འདི་ཀིར་ཉ་བྱེད་པ་ལོ་ཞེས་བྱུང་ཟེར། བྱུང་བཞག་ཚིག་གི་དེ་ནི་ག་རེ་རེད། ཏན་ཨན་ཏམ་ཨན་ཏམ་ར། ཡང་དེ་རིང་མིན་པའི་འདི་ལང་གི་ཨ་མ་ནི་འདི་སྐྱེ་བོ་དང་མང་ཚིག་གི་ཨན་ཏ་བྱ། ཨན་ཏ་བྱ་ཚིག་གི། དེ་གི་བསྟན་སོགས་ལ་བོ་ཞེས་ཨ་འབུ་ཀ་ར་ན་ཞེས། ཡོན་ཏན་ནོ་ཞེས་ཀི་རུ་ཨར་ཏོ་ཞེས། ཨར་ཏོ་ཞེས་ཀི་དེ་ནི་ཨུ་ཝ་འོ་ཞེས་ཨུ་ཡི་ཝ་ཡིག་ཏོ། དེ་གི་ཨད་མ་ཡིན་པའི་ཨ་ཅེ་ཨན་ཏ་ཨ་ཏའོ་ཞེས་ཨན་ཏ་ཨ་ཏ་རོ་ཞེས། ཡང་ཅིག་མན་པ་ཕ་རོལ་དང་ཐོག་རུ་སྦྱོར་གྱི་ཝ་དང་ར་གྲོགས་མེད་ཨ་ལ་དང་། ཀ་གྲོགས་མེད་ཨ་ལ་དང་། ང་འགྲོ་ལ་ཨོ་ཞེས་ཀི་ཨ་ཨོ་རོ་ཞེས། དེ་གི་འདབ་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ། ཨ་ཀིར་ཝ་ཏ། དེ་གི་ཡང་འདི་ཀིར་ཉ་བྱེད་པ་ལོ་ཞེས་བྱུང་ཟེར། དེ་རིང་མིན་པའི་འདི་ལང་གི་ཨ་མ་ནི་འདི་སྐྱེ་བོ་ཕྱི་མའི་གཉིས་བརྩེགས་གི་ཨོ་གཅིག་བརྩེགས་གི་ཐིས་བྱ། བསྟན་སོགས་ལ་བོ་ཞེས་ཨ་འབུ་ཀ་ར་ན་ཞེས། ཡོན་ཏན་ནོ་ཞེས་ཀི་རུ་ཨར་ཏོ་ཞེས། དེ་ནས་ཡང་ཅིག་མན་པ་ཕ་རོལ་དང་ཐོག་རུ་སྦྱོར་གྱི་ར་གྲོགས་མེད་ཨོ་ལ་དང་། ཀ་གྲོགས་མེད་ཨ་ལ་དང་། ང་འགྲོ་ལ་ཨོ་ཞེས་ཀི་ཨ་ཨོ་རོ་ཞེས། འདབ་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་ཞེས། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཨ་ཀི་རུ་ཐི། དེ་ནས་གང་ན་ཡ་ཀི་ཐི། ཐམ་ཤིང་གོ་གི་ད་ཡང་འདི་ཀིར་ཉ་བྱེད་པ་ལོ་ཞེས་བྱུང་ཟིག་དེ་རིང་མ་མི་འདི་གླིང་གི་ཨ་མ་ནི་བ་འདི་སྐྱེ་བོ་དབུ་མའི་མི་ཚིག་གཉིས་ཚིག་གི་ཨ་ཐམ་ཤ། བསྟན་སོང་ལ་བོ་ཞེས་ཨམ་བུ་ཀ་ར་ན། ཡོན་ཏན་ནོ་ཞེས་ཀི་རུ་ཨར་ཏུ་གི། དེ་ནས་ཨུ་བ་འོ་ཞེས་ཨུ་ཡི་བ་ཡིག་ཏུ་གི། ཡང་ཅི་མན་པ་ཕ་རོལ་དང་ཐོག་སྦྱོར་ཡི་བ་སྲོག་མེད་ཨ་ལ་དྲང་། འདི་ར་སྲོག་མེད་བ་ཐོག་ཏུ་དྲང་། དེ་ནས་ཀ་སྲོག་མེད་ཨ་ལ་དྲང་། ང་འགྲོ་ལ་འདི་འོ་ཞེས་ཀི་ཨ་ཨུ་རུ་དེ། འདི་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ་བཞག་དེ་གི་ག་རེ་རེད། ཨ་ཀིར་བ་ཐམ། ཡང་འདི་ཀིར་ཉ་བྱེད་པ་ལོ་ཞེས་བྱུང་ཟིག་དེ་རིང་མ་ཡིན་པའི་འདི་གླིང་གི་ཨ་མ་ནི་བ་འདི་སྐྱེ་བོ་དབུ་མའི་མིང་ཚིག་གི་ཟླ་བམ་ཤ། བསྟན་སོགས་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན། ཡོན་ཏན་ནོ་ཞེས་ཀི་རུ་ཨར་ཏུ་གི། དེ་ནས་ཅི་མན་པ་ཕ་རོལ་དང་ཐོག་སྦྱོར་བྱེ་བྲག་སྲོག་མེད་ཨུ་ལ་དྲང་། ཀ་སྲོག་མེད་ཨ་ལ་དྲང་། ང་འགྲོ་ལ་ཨ་འོ་ཞེས་ཀི་ཨ་ཨུ་རུ་དེ། འདི་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ། ཨ་ཀི་རུ་སྡོམ། ཡང་འདི་ཀིར་ཉ་བྱེད་པ་ལོ་ཞེས་བྱུང་ཟིག་དེ་རིང་མ་ཡིན་པའི་འདི་གླིང་གི་ཨ་མ་ནི་འདི་སྐྱེ་བོ་ཕྱི་མའི་སྤྱི་གཙུག་གི་ཨོ་ཞེས། བསྟན་སོགས་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན། ཡོན་ཏན་ནོ་ཞེས་ཀི་རུ་ཨར་ཏུ་གི། དེ་གི་ཨུ་བ་འོ་ཞེས་ཨུ་ཡི་བ་ཡིག་ཏུ་གི། ཨོ་ཡང་ཅི་མན་པ་ཕ་རོལ་དང་ཐོག་སྦྱོར་བྱེ་བྲག་དང་བ་སྲོག་མེད་ཨུ་ལ་དྲང་། ཀ་སྲོག་མེད་ཨ་ལ་དྲང་། ང་འགྲོ་ལ་ཨ་འོ་ཞེས་ཀི་ཨ་ཨུ་རུ་གི། འདི་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ་གི། ཨ་ཀི་རུ་གི། ཡང་འདི་ཀིར་ཉ་བྱེད་པ་ལོ་ཞེས་བྱུང་ཟིག་དེ་རིང་མ་ཡིན་པའི་འདི་གླིང་གི་ཨ་མ་ནི་བ་འདི་སྐྱེ་བོ་ཕྱི་མའི་གཉིས་ཚིག་གི་བ་ཧུ་ཞེས། བསྟན་སོགས་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན། ཡོན་ཏན་ནོ་ཞེས་ཀི་རུ་ཨར་ཏུ་གི། ཨར་ཏུ་གི་ཟེར་གི་དེ་ནི། ད་འདི་ཆུ་ཟི་ཨོག་ཡོད་ཟེར་ག་རེད། བ་ཧ་ཤ་ནི་རེད། ད་བ་མ་དག་ལ་ཨ་ཡང་ན་ཡོ་བ་ཞི་བའི་ཨོ་ཡོ། ཡང་ཅི་མན་པ་ཕ་རོལ་དང་ཐོག་སྦྱོར་བྱེ་བྲག་སྲོག་མེད་བ་ཐོག་ཏུ་དྲང་། ཀ་སྲོག་མེད་ཨ་ལ་དྲང་། ང་འགྲོ་ལ་ཨ་འོ་ཞེས་ཀི་ཨ་ཨུ་རུ་གི། འདི་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ། དེ་གི། ཀིར་བ་ཧུ། ཡང་འདི་ཀིར་ཉ་བྱེད་པ་ལོ་ཞེས་བྱུང་ཟིག་དེ་རིང་མ་ཡིན་པའི་འདི་གླིང་གི་ཨ་མ་ནི་བ་འདི་སྐྱེ་བོ་ཕྱི་མའི་མིང་ཚིག་གི་མ་ཧུ་ཞེས། བསྟན་སོགས་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན། ཡོན་ཏན་ནོ་ཞེས་ཀི་རུ་ཨར་ཏུ་གི། ད་ཨི་སི་ཀི་དེ་ནི། བ་མ་དག་ལ་ཨ་ཡང་ན་ཡོ་ཞེས་ཨོ་ཡོ། ཡང་ཅི་མན་པ་ཕ་རོལ་དང་ཐོག་སྦྱོར་བྱེ་བྲག་སྲོག་མེད་མ་ཐོག་ཏུ་དྲང་། ཡང་ཅི་མན་པ་ཕ་རོལ་དང་ཐོག་སྦྱོར་བྱེ་ཀ་སྲོག་མེད་ཨ་ལ་དྲང་། ང་འགྲོ་ལ་ཨ་འོ་ཞེས་ཀི་ཨ་ཨུ་རུ་གི། འདི་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ་གི། ད་གི་ཨ་ཀིར་མ་ཧུ། དེ་སོ་སོ་དེ་ནི་ཨམ་བུ་ཀ་ར་སྣ་འཇུག་པའི་ཆོ་ག་རྣམས་བཤད་པར་བྱ་སྟེ་ཟིན། ད་དེ་འདྲ་གདུང་བ་ལ་འོ་ཞེས་བྱུང་ཞིང་། དེ་འདྲ་གདུང་བ་ལ་འོ་ཞེས་བྱུང་ཞིང་། ད་ཡི་སེ་ཀ་ན་དང་དེ་འདིར་དེ་ནི་ཨམ་བུ་ཀ་ར་སྣ་འཇུག་པའི་ཆོ་ག་རྣམས་བཤད་པར་བྱ་སྟེ། དེ་འདྲ་གདུང་བ་ལ་འོ་ཞེས་བྱུང་ལ་ནང་བའི་བ་ར་མའི་བ་འདའ་དང་ཨ་མ་ནིའི་བ་འདའ་གཉིས་ཀ་འཇུག་སྟེ་ཟིན། ད་འདི་གཉིས་ཀའི་ཚིགས་བཅད་བྱུང་རེད། འདིའི་སྤྲོ་བ་དེ་གཉིས་ཀའི་ཚིགས་བཅད་འཇུག་དོན་ཡིན་པས། དེ་ནི་བར་ཏ་མ་ན་ལ་ཏྲི་བ་ར་མ་འདི་སྐྱེས་བུ་དང་པོ་སྤྱི་གཙུག་གི་སྟོབས་ཤིང་། དེ་བཅས་པ་རྗེས་འབྲེལ་ཡིན་པའི་ཕྱིར། ད་འདི་ཡོན་ཏན་འབྱུང་རྒྱུ་འདྲ་དེ་མོ་ཅང་མེད་པས་ད་གི་རྗེས་འབྲེལ་ཡིན་པའི་ཕྱིར། དེ་ནས། ཏནྟ་སོགས་ལ་ཨ་ཨོ་ཟེར་ནས་བྱང་ཏནྟ་ལ་སོགས་པའི་སྡེ་ཚན་རྣམས་ལ་རྣམ་དབྱེ་བརྟ་མ་ན་སོགས་སྡེ་ཚན་དང་པོ་བཞི་ཡོད་པ་ཕ་རོལ་ལ་ཟེར་ནས། དང་པོ་བཞི་ཕ་རོལ་ལ་ཟེར་ནས། ད་སྡེ་ཚན་བཞི་དེ་འདིའི་བི་ཀ་ར་ཎ་འདི་ཚོ་ལྷན་ལྷན་ནས་བྱང་ཐམས་ཅད་པའི་རྣམ་དབྱེ་རེད་མ་གཏོགས་གི། ད་མར་ནང་གི་དེའི་བྱང་ཕྱི་མ་སྡེ་ཚན་དྲུག་པོ་དེ་འདི་ཚོ་བཞིན་མི་དགོས་གི་དེར། ད་ལྟ་གི་ཆོས་རྣམ་དབྱེ་སྡེ་ཚན་བཞི་འཇོག་གོ་ནི་ཅན་པོ་འདི་ཧར་ནང་ཡོད་ན། འདིའི་བི་ཀ་ར་ཎ་འདི་ཚོ་བཞི་འགོག་དེར་བཞིན་ས་ཁྱད་པར་འདྲ་འགྲོ་ཡོད་ནོ་དེར། དེ་གི་དེར་བཞི་ཕ་རོལ་ལ་བྱེད་པ་པོའི་དོན་གྱིས་ཨ་བཅུ་ཡུལ་ལ་ཨ་བི་ཀ་ར་ཎ་འགྱུར་ཏེ་ཟེར་ནས་འདི་ཨ་རྗེས་འབྲེལ་མེད་གི་དེར། བྱེད་པ་པོའི་དོན་སྟོན་བྱེད་གི་ད་སྐྱེ་འཇིག་ད་གི་དེར། ཨ་བི་ཀ་ར་ཎ་འགྱུར་ཏེ་ཟེར་ནས་དེ་གི་ཡང་ཏནྟ་སོགས་ལ་ཨ་ཨོ་བཞི་ཨ་བི་ཀ་ར་ཎ་ཞེས། དེ་སྐད་ད་ཡང་ཅིས་མན་པ་ཕ་རོལ་ཀྱང་རྟོགས་པར་སྦྱོར་ཞེས་མདའ་གྲོགས་མེད་ཨ་ལ་དྲངས། ཏནྟ་ཏུ། དེ་ནས་འདི་ན་འདིར་ཏནྟ་ཏུ་ཟེར་ནས་གྲོགས་ཟིག་ག་མདའ་གྲོགས་མེད་ཀྱི་རྟགས་རྒྱབ་བཞག་དེའི་རྟགས་དུ་མི་དགོས་གི་དེར། དེ་ནས་ཡང་ཏནྟ་དང་བ་ལ་བ་རྗེས་བྱང་བཞིན། ད་འདི་རི་མོ་འཇོག་ཀ་རྩ་མོ་འདྲ་འདྲ་ཟིག་རེད། ད་འདི་ཡོན་ཏན་འདྲ་དེ་མི་མེད་ནུས་སྟབས། གཉིས་བརྗོད་མི་དགོས་གི་དེར། གཉིས་བརྗོད་ས་ཅུང་ཡར་ནང་གི་ཧ་ལ་སོགས་པ་གཉིས་ཀྱི་ངོ་སོ་གོ་ལོ། དེའི་སྐོར་ར་ད་ཅི་ནང་ཡང་གཞན་པ་ཡོང་རྒྱུ་ལོས་མི་གི་ཞང་དོན་ན་དཔེ་བརྗོད་གཉིས་སུ་འཛིན་མི་དེ། སོགས་སྒྲའི་ནང་མ་ཐོན་འཛིན་མི་ད་མང་ངོ་ཡོད་རྒྱུ་རེད་ར། དེ་གི་འདི་གཉིས་བརྗོད་མི་དགོས་གི་དེར། དེ་ཡི་ས་གི་ན་དེ་ནི། བརྟ་མ་ན་ལ་ཏྲི། བར་མེན་དེ་སྐྱེས་བུ་དང་པོ་གཅིག་ཚིག་གི་ག་རེ། ཨོ་གཉིས་ཚིག་གི་དེའི་ཕྱིར། ཏནྟ་སོགས་ལ་ཨ་ཨོ་བཞི་ཨ་བི་ཀ་ར་ཎ་ཞེས། ཡང་ཅིས་མན་པ་ཕ་རོལ་ཀྱང་རྟོགས་པར་སྦྱོར་ཞེས་མདའ་གྲོགས་མེད་ཨ་ལ་དྲངས། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བསྒྱུར། དེ་ཟིག་ཡི་དྭགས་གོ་དང་འདི་ཚ་རོ་ཟིག་ཡི་དྭགས་གི་ར་ཏནྟ་ལ། ཨོ་ད་འདི་འདི་ཡིན་ནས་ཟ་གོ་བོ་ད་འདི་འདི་སྡེ་ཚན་འདི་གི་དཔེ་བརྗོད་ཁེ་རེ་རེ་མི་འཇོག་གི་མེད་གི་དེ་དུས་ད་འདི་འདི་རེད། ཏནྟ་གདོང་བ་ལོ་ཞེས་བྱང་བཞིན། ཆོ་ག་འབྱུང་ལུང་གི་བར་མ་འདི་སྐྱེས་བུ་དང་པོ་གཅིག་གི་ཡ་དེ་བྱོན། ཏནྟ་སོགས་ལ་ཨ་ཨོ་བཞི་ཨ་བི་ཀ་ར་ཎ་ཞེས། དེ་བཞིན་ཚིག་གི་ནི་དེ་ནི། ད་འདི་ཕྱིར་ན་ཨ་ཐུང་མཐའ་ཅན་འདྲ་དེ་གི་ཧར་ནང་ཨ་ལ་ཡི་འོ་ཞེས་ཡ་དབྱངས་ཀྱི་ཨུ་ཡིག་དེ་གི། དེ་གི་ཨ་ཨུ་ལ་ཨེ་ཨོ་ཞེས་ཨ་དང་ཨུ་འདུས་པའི་ཨེ་ཡིག་དེ་གི། ཡང་ཅིས་མན་པ་ཕ་རོལ་ཀྱང་རྟོགས་པར་སྦྱོར་ཞེས་མདའ་གྲོགས་མེད་ཨེ་ལ་དྲངས། ཆི་ཟིག་ཡི་དྭགས་གོ་ད་འདི། ཡ་དེ་བྱིན་ཏནྟ་སོགས་ཀྱི་ཨ་ཨུ་ཨ་བྱིན། ཨ་ལ་ཡི་ཨུ། ཡ་ཨུ་རུ་བསྒྱུར། ས་ན་གཉིས་པར་ཨ་ཨུ་ལ་ཨེ་བྱས་པས་ཟེར་ན། ད་ཨོ་དེ་འདི་ཟེར་རྒྱུ་དེ་རེད། དེ་བ་ར་ད་ཆོ་ག་འབྱུང་ལུང་གི་རྣམ་དབྱེ་ཕྱིར་ནུས་མཆན་འདྲ་འགྲོ་དེར་ཡང་དེ་བར་མདོ་ཡ་ར་ཆད་ཆོག་ད་འདི་ད་གྲོགས་མེད་ཀྱི་འཇིག་ག་ཡོད་རྒྱུ་ནི། དེ་འདི་གི་ར་དེར་ཡར་ནང་གི་ཡ་ཅན་པོ་འདི། ཡིག་ནོར་བཟོ་གོ་ནི་མ་ར་ཨ་དེ་བཞག་གོ་ཀ། འོ་དེར་འདི་ཡ་དེ་མིན་ན་ཡ་རང་ཆ་ཅན་མོ་ཡི་གོ་གི་ཨ་རང་ཆ་ཅན་མ་ར། དེ་ཡི་ས་ཀ་ནི་ཡང་ཏནྟ་གདོང་བ་ལོ་ཞེས་བྱང་བཞིན། ཤེས་བྱེད་ལོ་ཏྲི་བར་མ་འདི་སྐྱེས་བུ་དང་པོ་གཅིག་ཚིག་གི་དུ་བྱིན། དུ་བཅས་པ་རྗེས་འབྲེལ་ཡིན་པའི་ཕྱིར། དེ་ནི་ཨ་མདའ་ཞིག་གོ། འདི་མགོ། ཏནྟ་སོགས་ལ་ཨ་ཨོ་ཞེས་ཨ་བི་ཀ་ར་ཎ་ཞེས། ཡང་ཅིས་མན་པ་ཕ་རོལ་ཀྱང་རྟོགས་པར་སྦྱོར་ཞེས་མདའ་གྲོགས་མེད་ཨ་ལ་དྲངས། དེ་བས་ཆ་ཟིག་ཡ་གོ། དེ་མ་ཅང་མེད་ནས་འགའ་རེ་འདིའི་ད་དང་དེ་ཅང་མ་བསྒྱུར་ཟིག་དེར། ཏནྟ་ཏུ། དེ་གི་ལོ་ཏྲ་ཟིག་དེ་ནི་ཡང་ཏནྟ་གདོང་བ་ལོ་ཞེས་བྱང་བཞིན། དེ་གི་དེ་རང་མ་ཡིན་པའི་འདི་གླང་གི་བར་མ་འདི་སྐྱེས་བུ་དང་པོ་གཅིག་ཚིག་གི་འདུ་བྱེད། དམ་བཅས་པ་རྗེས་འབྲེལ་བརྗོད་དོན་ཡིན་པའི་ཕྱིར། ཏནྟྲ་སོགས་ལ་ཨ་བོ་ཞེས་ཨམ་བྷི་ཀ་ར་ན་ཞེས། དབྱངས་ཀྱི་མ་འབའ་ཕ་རོལ་དང་རྟོགས་པར་སྦྱོར་རོ་ཞེས། སྒྲ་སྒྲོགས་ནི་ཨ་ལ་དྲག་གནས་མེད་པ་ལ་ཡང་ནོ་ཞེས། ད་ཡིག་ད་ཡིག་ཏུ་སྦྱར། ད་གི་ཆི་ཟིག་རེད། འདབ་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་སྦྱར། ཨ་ཏི་འདབ། དེ་གྲོགས་ཟིག་ག་ཡོང་བ་ཀ་ལང་ཞིག་གི་སོགས་དང་རེད། དེ་གི་ཡང་དེ་བདག་དོན་གི་ནང་ཡི་སྦྱར་རྒྱུ་ན་ཡང་ཏནྟྲ་གདོང་བ་ལའོ་ཞེས་བྱང་ཞིང་། བརྟ་མ་ན་ལ་ཏྲི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་ཅི་ཟིག་གི་དེ་བྱ། ཏནྟྲ་སོགས་ལ་ཨ་བོ་ཞེས་ཨམ་བྷི་ཀ་ར་ན། དབྱངས་ཀྱི་མ་འབའ་ཕ་རོལ་དང་རྟོགས་པར་སྦྱོར་ཞེས། སྒྲ་སྒྲོགས་མེད་ཨ་ལ་དྲག་ཏནྟྲ་དེ། ད་འདི་ལྟ་ག་འདི་ཅོག་ཤད་འདི་ཡོད་ན་དགོས་ད་གི་དེ་རེད། ད་འདི་ལང་ལ་ཏྲ་དེ་མི་ཤེས་གོ་ནི་ཅན་པོ་འདི་སྔོན་སོ་ཤད་གི་བྱ་དོན་ནི་ར་འདི་ཤད་མེད་གི་དེ་རེད་ལ་ནི། མི་བླུག་བཞག་དེ་ནས་ཡང་ཏནྟྲ་གདོང་བ་ལའོ་ཞེས་བྱང་བཞག་ཆོ་ག་འབྱུང་ལུང་གི་ཨ་མ་ནི་བ་འདི་སྐྱེས་བུ་དང་པོའི་གཅིག་ཚིག་གི་ཨུ་ཏ་བྱ། ཏནྟྲ་སོགས་ལ་ཨ་ཨོ་ཞེས་ཨམ་བྷི་ཀ་ར་ན་བྱ། ཨ་ཨུ་ལ་ཨེ་ཨོ་ཞེས་ཨ་དང་ཨུ་འདུས་པའི་ཨེ་ཡིག་ཏུ་སྦྱར། དབྱངས་ཀྱི་མ་འབའ་ཕ་རོལ་དང་རྟོགས་པར་སྦྱོར་ཞེས། སྒྲ་སྒྲོགས་མེད་ཨེ་ལ་དྲག་ཏནྟྲ་ཏ། དེ་དག་ཡང་ཤད་དགོས་ད་གི་ཡང་། ཏནྟྲ་གདོང་བ་ལའོ་ཞེས་བྱང་བཞག་ཤེས་བྱེད་ལོ་ཏྲི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་ཅི་ཟིག་གི་དམ་ཞེས། ཏནྟྲ་སོགས་ལ་ཨ་ཨོ་ཞེས་ཨམ་བྷི་ཀ་ར་ན་བྱ། དབྱངས་ཀྱི་མ་འབའ་ཕ་རོལ་དང་རྟོགས་པར་སྦྱོར་ཞེས། སྒྲ་སྒྲོགས་མེད་ཨ་ལ་དྲག་ཏནྟྲ་ཏམ། འདི་འདིར་མིང་གཞི་གི་ད་མདའ་དུ་དར་གིར་བཞག་ག་དེ་གི་ཡང་ཤད་ཅིག་དགོས་གི་དེ། ཡང་ཏནྟྲ་གདོང་བ་ལའོ་ཞེས་བྱང་བཞག་དེ་རང་མིན་པའི་འདི་ལང་གི་ཨ་མ་ནི་བ་འདི་སྐྱེས་བུ་དང་པོའི་གཅིག་ཚིག་གི་ཏན་ཞེས། ཏན་གྱིས་ནི་དགོས་པ་དང་བཅས་རྗེས་འབྲེལ་ཡིན་པའི་ཕྱིར། ཏནྟྲ་སོགས་ལ་ཨ་ཨོ་ཞེས་ཨམ་བྷི་ཀ་ར་ན་བྱ། དབྱངས་ཀྱི་མ་འབའ་ཕ་རོལ་དང་རྟོགས་པར་སྦྱོར་རོ་ཞེས། སྒྲ་སྒྲོགས་མེད་ཨ་ལ་དྲག་ཏནྟྲ་ཏ། ཨོ། འདབ་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་སྦྱར། ཨ་ཏི་མདའ་ཏ་རེ། སོགས་ཏེ་སྒྲུབ་ཚུལ་ཆོ་ག་ཐམས་ཅད་བུ་དང་ཨེར་དི་ཀ་ནི་ད་འདི་བུ་གི་ལྟག་ན་ཡང་ལ་ཟིག་ནི་མི་ཞིག་གི་ཅི་ག་དུ་མི་དགོས་གི་བུ་དང་ཨེར་དིའི་སྐབས་དང་ཁྱད་པར་མེད་དོ་ཟེར་ནས། དེ་ནས་ནམ་བུ་ཀ་ར་ན་འཇུག་པའི་བྱ་བ་རྣམས་བརྗོད་པར་བྱ་སྟེ་ཟེར། འདིའི་མཇུག་ག་ཡང་ཀི་གི་བཞག་གི་དེར་དེ་གཤམ་ཆེ་དགོས་གི། བརྗོད་པར་བྱ་སྟེ་ཟེར། ཡང་འབྲི་ཏྲི་ཉ་རྫས་མཚུངས་པ་ལའོ་ཞེས་བྱང་ཞིང་། འབྲི་ཉ་གཉིས་དགོས་པ་དང་བཅས་རྗེས་འབྲེལ་ཡིན་པའི་ཕྱིར། དེ་ག་རྫས་མཚུངས་པ་ལའོ་ཞེས་བྱང་ལ་ནང་བའི་བདག་དོན་དང་གཞན་དོན་གཉིས་ཀ་འཇུག་པ་ལ་དེ། འདི་ཡང་དེར་ཀི་གི་བདག་གི་གཤམ་ཆེ་དགོས་འཇུག་ལ། དེ་ཡང་དང་པོ་བ་ར་མའི་བན་དྷ་རྣམས་ལ། བརྟ་མ་ན་ལ་ཏྲི་བ་ར་མའི་འདི་སྐྱེས་བུ་དང་པོ་ཅི་ཟིག་གི་དུ་བྱེད། དུ་བྱས་པ་རྗེས་འབྲེལ་ཡིན་པའི་ཕྱིར། དུ་ཡི་ཟེར་གི་ནི་ད་འདི། ཏྲི་དུ་བྱས་གཉིས་པ་ལ། ཏྲི་སོགས་ལ་ན་འོ་དེ་ནི་བྱང་ཏྲི་ལ་སོགས་པའི་སྡེ་ཚན་རྣམས་ལས་ནང་བའི་བརྟ་མ་ན་སོགས་སྡེ་ཚན་དང་པོ་བཞི་ཕ་རོལ་ལ་བྱེད་པ་པོའི་དོན་གྱི་ཨབ་ཀྱི་ཡུལ་ལ་ནམ་བུ་ཀ་ར་ན་འཇུག་སྟེ་ཟེར་ན་ད་ན་རང་ཆ་ཅན་ཟིག་བྱིན་དགོས་གི་དེ། ཏྲི་སོགས་ལ་ན་འོ་ཞེས་ནམ་བུ་ཀ་ར་ན་ཟེར། ནམ་བུ་ཀ་ར་ན་བཞི་ཟེར་གི་དེ་ནི་ཁ་ར་རི་ལི་མཐའ་མ་ཡིན་པའི་ནི་ནའོ་ཞེས་ན་ཡིག་སྣ་ཡིག་ཏུ་ཟེར། དེ་ཟེར་གི་ནི་དེ་ནི། ཏྲི་ན་ཏུར། ཡང་འབྲི་ཀི་ར་ཡ། འབྲི་ཏྲི་ཉ་རྫས་མཚུངས་པ་ལའོ་ཞེས་བྱང་རྒྱུ། བརྟ་མ་ན་ལ་ཏྲི་བ་ར་མ་འདི་སྐྱེས་བུ་དང་པོ་གཉིས་ཚིག་གི་དུས་བྱ། ཏྲི་སོགས་ལ་ནའོ་ཞེས་ནམ་བུ་ཀ་ར་ན་ཟེར། ཁ་ར་རི་ལི་མཐའ་མ་ཡིན་པའི་ནི་ནའོ་ཞེས་ན་ཡིག་སྣ་ཡིག་ཏུ་ཟེར། དེ་ཡི་ཟེར་གི་ནི་དེ་ནི་འདི་འདི་རེད། དྲིར་ན་ཏི་ཞེས་གཉིས་པ་ལ་དེ་ནི་ས་སྲོག་མེད་ཀི་རྟགས་མེད་ཀི་དེར་ཧ་ས་ལ་ཨི་ཨོ་དེ་ནི་ན་བུ་ཀ་ར་ནི་ཨ་ཡིག་ནི་དེ་ནི་ད་འདི་གཉིས་སྲོག་གི་ཨ་ཡིག་འདི་འདིར་ཨ་ཡིག་ནི་རྣམ་དབྱེ་ངན་འགྲོ་བའི་མིང་ཅན་ཧ་ས་སོ་སོར་སྡུད་པའི་ཡི་གེ་དང་པོ་ཅན་ཕ་རོལ་ཨ་ཡིག་ཏུ་འགྱུར་ཏེ་དེ་ནི་ཧར་ནང་གི་དུས་དུ་ངན་འགྲོ་བའི་མིང་ཅན་ཧ་སའི་ཡི་གེ་དང་པོ་ཅན་ཏེ་དེ་འདོད་འདིའི་གཉིས་སྲོག་གི་ཨ་དེ་ཨི་ཡིག་ག་བསྒྱུར་འཇོག་གི། དེ་གི་ཧ་ས་ལ་ཨི་ཨོ་ཞེས་གཉིས་སྒྲ་ཨ་ཡིག་གཉིས་ཨ་ཨི་ཡིག་ཏུ་ཟེར། ས་ར་ཏ་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཟེར། དེ་གི་ཆི་ཟིག་ཡིན་ད། དང་། འོ་དེ་དྲིར་ན་དེར། ཡང་འདྲ་དྲི་ཉ་ཟིན་སོང་བ་ལ་འོ་ཞེས་བྱུང་ཟེར། དེ་ནས་བར་ཏ་མ་ན་ལ་ཏྲི་བ་རི་མེན་ཏེ་སྐྱེ་བོའི་དང་པོ་མིང་ཚིག་གི་ཨན་ཏུ་བྱས། དྲི་སོགས་ལ་ན་འོ་ཞེས་ན་བུ་ཀ་ར་ན་ཟེར། ཁ་ར་རི་ལི་མཐའ་མ་ཡིན་པའི་ནི་སྣའོ་ཞེས་ན་ཡིག་སྣ་ཡིག་ཏུ་ཟེར། ད་འདི་ནི་རབ་རྟོག་བཟོ་ནོ་དག་གི་རེད་མིན་ན། དེ་བས་སུ་ཀ་ནི་དེ་ནི། ཆི་ཟིག་ཡིན་ད་གོ་གང་ཟིག་ག་ཡ་གི་རེད། དེ་གི་ནི་ཨ་དོ་ཞེས་ནི་ན་བུ་ཀ་ར་ནི་ཟེར་ན་དེ་བར་གི་ར་ཆ་ཚིག་དེ་རེད། ན་བུ་ཀ་ར་ནི་ཨ་ཡིག་ནི་རྣམ་དབྱེ་ངན་འགྲོ་བའི་མིང་ཅན་དབྱངས་དང་པོ་ཅན་ཕ་རོལ་ལ་འཇུག་གོ་གི་ར་ཡང་དང་པོ་ཆི་ཟིག་རྒྱག་གོ་བ་ཡིན་ན་ཅིག་བྲིས་ཤོག་ག་དང་པོ་ཅན་ཕ་རོལ་ལ་དབྱེར་བྱར་ཏེ་ཟེར་ན། ད་དབྱངས་དང་པོ་ཅན་ངན་འགྲོ་བའི་མིང་ཅན་གྱི་རྣམ་དབྱེ་ཐོན་ན་འདི་གཉིས་སྲོག་གི་ཨ་འདི་ཕྱི་ནས་སྲོག་མེད་གཅོག་དགོས་གི། དེ་གི་ནི་ཨ་དོ་ཞེས་འདི་གཉིས་སྲོག་གི་ཨ་ཡོད། དབྱངས་ཀྱི་དམན་པ་ཕ་རོལ་དང་ཐོག་རུ་སྦྱོར་གྱི་སྣ་སྲོག་མེད་ཨ་ལ་དྲང་། ཨ་ལ་དྲང་བའི་དྲིར་སྣན་ཏུ། ཡང་འདྲ་དྲི་ཉ་ཟིན་སོང་བ་ལ་འོ་ཞེས་བྱུང་ཞིང་། དེ་གི་བར་ཏ་མ་ན་ལ་ཏྲི་བ་རི་མེན་ཏེ་སྐྱེ་དབུ་མའི་སྤྱི་གཙུག་གི་འདི་སྲིབ་བཞིན། སྲིབ་ཅེས་པ་རྗེས་འབྲེལ་ཡིན་པའི་ཕྱིར། དྲི་སོགས་ལ་ན་འོ་ཞེས་ན་བུ་ཀ་ར་ན། ཁ་ར་རི་ལི་མཐའ་མ་ཡིན་པའི་ནི་སྣའོ་ཞེས་ན་ཡིག་སྣ་ཡིག་ཏུ། དྲིར་ན་སྲིབ། ཡང་འདྲ་དྲི་ཉ་ཟིན་སོང་བ་ལ་འོ་ཞེས་བྱུང་ཞིང་། བར་ཏ་མ་ན་ལ་ཏྲི་བ་རི་མེན་ཏེ་སྐྱེ་དབུ་མའི་གཉིས་ཚིག་གི་ཐིག་བྱ། དྲི་སོགས་ལ་ན་འོ་ཞེས་ན་བུ་ཀ་ར་ན། ཁ་ར་རི་ལི་མཐའ་མ་ཡིན་པའི་ནི་སྣའོ་ཞེས་ན་ཡིག་སྣ་ཡིག་ཏུ་ཟེར། སྣ་ཡིག་ཏུ་ཟེར་ཟེར་གི་དེ་ནི། ད་འདིར་ཧ་སའི་ཡི་གེ་དང་པོ་ངན་འགྲོ་བའི་མིང་ཅན་འདི་དེ་འདི་འདིའི་སྲོག་གི་ཨ་དབྱངས་ཨི་ཡིག་ག་བསྒྱུར་དགོས། ཧ་ས་ལ་ཨི་ཨོ་ཞེས་གཉིས་སྲོག་གི་ཨ་ཨི་ཡིག་ཏུ་ཟེར། ས་ར་ཏ་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། དྲིར་ནི་ཐིག་དེ་གི་ཡང་འདྲ་དྲི་ཉ་ཟིན་སོང་བ་ལ་འོ་ཞེས་བྱུང་ཞིང་། བར་ཏ་མ་ན་ལ་ཏྲི་བ་རི་མེན་ཏེ་སྐྱེ་དབུ་མའི་མིང་ཚིག་གི་ཐབས་ཤིང་། དྲི་སོགས་ལ་ན་འོ་ཞེས་ན་བུ་ཀ་ར་ན་ཞིང་། ཁ་ར་རི་ལི་མཐའ་མ་ཡིན་པའི་ནི་སྣའོ་ཞེས་ན་ཡིག་སྣ་ཡིག་ཏུ་ཟེར། ཡང་ཧ་སའི་ཡི་གེ་དང་པོ་ངན་འགྲོ་བའི་མིང་ཅན་ཧ་ས་ལ་ཨི་ཨོ་ཞེས་གཉིས་སྲོག་གི་ཨ་ཨི་རུ་བསྒྱུར། དྲར་ནི་ཐ། དེ་གི། ཡང་འདྲ་དྲི་ཉ་ཟིན་སོང་བ་ལ་འོ་ཞེས་བྱུང་ཞིང་། བར་ཏ་མ་ན་ལ་ཏྲི་བ་རི་མེན་ཏེ་སྐྱེ་ཕྱི་མའི་སྤྱི་གཙུག་གི་མུབ་བྱིན། མུབ་ཅེས་པ་རྗེས་འབྲེལ་ཡིན་པའི་ཕྱིར། དྲི་སོགས་ལ་ན་འོ་ཞེས་ན་བུ་ཀ་ར་ན། ཁ་ར་རི་ལི་མཐའ་མ་ཡིན་པའི་ནི་སྣའོ་ཞེས་ན་ཡིག་སྣ་ཡིག་ཏུ་ཟེར། འདི་འདི་བཞག་གོ་ཀ་ག་རེ་རེ་གང་ཡིན་ད་གོ། དེའི་ཧ་ས་ལ་ཨི་ཨོ་ཞེས་ནི་འདི། སྲོག་གི་ཨ་ཨི་ཡིག་ག་བསྒྱུར་བ་མིན་ར་འདི་མ་ནང་པན་འགྲོ་བ་ཡིན་ནོ་དེ་མི་ཐོབ་གི་དེ་རེད། མགོ་གི་གི་དེ་སྣོག་བཞག་ན་ཆོག་གི། དྲིར་ན་མུ། མོ། ཡང་འགྲོ་དྲུག་ཉ་ཅིང་སོང་བ་ལ་འོ་ཞེས་བྱུང་རྒྱུ། ཡང་དུ་གི་བར་ཏ་མ་ན་ལ་ཏྲི་བ་ར་མི་བ་འདི་སྤྱི་ཡོད་ཕྱི་མའི་གཉིས་སུ་གི་དབུས་ཤིང་། དྲི་སོགས་ལ་ན་འོ་ཞེས་ན་བུ་ཀ་ར་ན་ཤིང་། ཁ་ར་རི་ལི་མཐའ་མ་ཡིན་པའི་ནི་སྣ་འོ་ཞེས་ན་ཡིག་སྣ་ཡིག་ཏུ། ཧ་ས་ལ་ཨུ་འོ་ཞེས་སྣི་ཨ་ཨུ་ཡིག་ཏུ། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། དྲི་ནི་དབུས། ཡང་འགྲོ་དྲུག་ཉ་ཅིང་སོང་བ་ལ་འོ་ཞེས་བྱུང་། བར་ཏ་མ་ན་ལ་ཏྲི་བ་ར་མ་འདི་སྤྱི་ཕྱི་མའི་མིང་ཚིག་གི་མིང་ཞིང་། དྲི་སོགས་ལ་ན་འོ་ཞེས་ན་བུ་ཀ་ར་ན། ར་རི་ལི་མཐའ་མ་ཡིན་པའི་ནི་སྣ་འོ་ཞེས་ན་ཡིག་སྣ་ཡིག་ཏུ། དུ་གི་ཧ་ས་ལ་ཨུ་འོ་ཞེས་སྣི་ཨ་ཨུ་ཡིག་ཏུ། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། དྲི་སྣ་མི། བྱུང་ན་ཡག་གི་གོ་དེ་གི། ད་ག་རེ་རེ་ཆོ་ག་འབྱུང་ལང་ཐུག་བཞག་ནི་ར། དེ་གི་ཡང་འགྲོ་དྲུག་ཉ་ཅིང་སོང་བ་ལ་འོ་ཞེས་བྱུང་། ཆོ་ག་འབྱུང་ལང་གི་བ་ར་མ་འདི་སྤྱི་བོའི་དང་པོ་སྤྱི་གཙུག་གི་ཡར་དུ་ཕྱིན། དྲི་སོགས་ལ་ན་འོ་ཞེས་ན་བུ་ཀ་ར་ན། ཁ་ར་རི་ལི་མཐའ་མ་ཡིན་པའི་ནི་སྣ་འོ་ཞེས་ན་ཡིག་སྣ་ཡིག་ཏུ། ཧ་ས་ལ་ཨུ་འོ་ཞེས་སྣི་ཨ་ཨུ་ཡིག་ཏུ། དྲི་སྣ་ཡར་དུ། ཡང་འགྲོ་དྲུག་ཉ་ཅིང་སོང་བ་ལ་འོ་ཞེས་བྱུང་རྒྱུ། ཆོ་ག་འབྱུང་ལང་གི་བ་ར་མ་འདི་སྤྱི་བོ། འོ་འདི་ཨུ་ཡ་དམ་ཞེས་འདི་འདྲ་ཐག་ཏུ། ཨུ་ཡི་འདབ་བུ་ཅུ་འདི། སུབ་དེའི་ཐད་ནི། ཡད། ཡད་དམ་ཨོ་རེ་རེ། འདི་ཆོ་ག་འབྱུང་ལང་གི་བ་ར་མ་འདི་སྤྱི་བོའི་དང་པོ་གཉིས་སུ་གི་ཡད་དམ་ཞེས། དྲི་སོགས་ལ་ན་འོ་ཞེས་ན་བུ་ཀ་ར་ན། ཁ་ར་རི་ལི་མཐའ་མ་ཡིན་པའི་ནི་སྣ་འོ་ཞེས་ན་ཡིག་སྣ་ཡིག་ཏུ། ཧ་ས་ལ་ཨུ་འོ་ཞེས་སྣི་ཨ་ཨུ་ཡིག་ཏུ། དྲི་སྣ་ཡད་དམ། ཡང་འགྲོ་དྲུག་ཉ་ཅིང་སོང་བ་ལ་འོ་ཞེས་བྱུང་རྒྱུ། དེ་གི་ཆོ་ག་འབྱུང་ལང་གི་བ་ར་མ་འདི་སྤྱི་བོའི་དང་པོ་མིང་ཚིག་གི་ཡུལ་ཞིང་། དྲི་སོགས་ལ་ན་འོ་ཞེས་ན་བུ་ཀ་ར་ན། ཁ་ར་རི་ལི་མཐའ་མ་ཡིན་པའི་ནི་སྣ་འོ་ཞེས་ན་ཡིག་སྣ་ཡིག་ཏུ། ཧ་ས་ལ་ཨུ་འོ་ཞེས་སྣི་ཨ་ཨུ་ཡིག་ཏུ། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། དྲི་སྣ་ཡུལ་སོགས་དང་ནི། ཡང་དེ། འགྲོ་དྲུག་ཉ་ཅིང་སོང་བ་ལ་འོ་ཞེས་བྱུང་རྒྱུ། ཤེས་བྱའི་ལོ་ཏྲི་བ་ར་མ་འདི་སྤྱི་བོའི་དང་པོ་སྤྱི་གཙུག་གི་སྟོབས་ཤིང་། དེ་གི་དྲི་སོགས་ལ་ན་འོ་ཞེས་ན་བུ་ཀ་ར་ན་ཞིང་། དེར་ད་དུབ་ད་དང་དུ་མ་བསྒྱུར་དུས་པ་ཞིག་དུས་དུ་མི་མེད་གི་དྲི་སྣ་དེར། ཡང་དུབ། དུབ་ད་དང་དུ་བསྒྱུར་འཇོག་རྒྱུ་ན་དུ་དག་གི་ད་དང་ཤེས་བརྗོད་ལོ་ཞེས། དུབ་ད་དང་དུ་བསྒྱུར། ཉ་རྗེས་འབྲེལ་དེའི་ཨ་བརྗོད་དོན་ཡིན་པའི་ཕྱིར། དེ་ནས་ད་འདི། དྲི་སོགས་ལ་ན་བྱིན་འོ་ཁ་ར་རི་ལི་མཐའ་མ་ཡིན་པའི་ནི་སྣ་འོ་ཞེས་ན་ཡིག་སྣ་ཡིག་ཏུ། དེ་ནས་ཧ་ས་ལ་ཨུ་འོ་ཟེར་ན་འདི་ངན་འགྲོ་ཡི་མིང་ཅན་ཧ་སའི་ཡི་གེ་དང་པོ་ཅན་རེད་དོ། ཧ་ས་ལ་ཨུ་འོ་ཞེས་སྣི་ཨ་ཨུ་ཡིག་ཏུ། དྲི་སྣ་ཏ་ཏ། དེ་ཡི་ས་ཀ་ན་དེ་ནི། ག་རེ་རེད། ཡང་འགྲོ་དྲུག་ཉ་ཅིང་སོང་བ་ལ་འོ་ཞེས་བྱུང་རྒྱུ། ཤེས་བྱའི་ལོ་ཏྲི་བ་ར་མ་འདི་སྤྱི་བོའི་དང་པོ་གཉིས་གཙུག་གི་དམ་ཞིང་། དྲི་སོགས་ལ་ན་འོ་ཞེས་ན་བུ་ཀ་ར་ན་ཞིང་། ཁ་ར་རི་ལི་མཐའ་མ་ཡིན་པའི་ནི་སྣ་འོ་ཞེས་ན་ཡིག་སྣ་ཡིག་ཏུ། ཧ་ས་ལ་ཨུ་འོ་ཞེས་སྣི་ཨ་ཨུ་ཡིག་ཏུ། དྲི་སྣ་དམ། དེ་གི་ཡང་ག་རེ་རེད་གི། དྲི་སྣ་དམ་ཟེར་བཞག་ནི་རེད་མོ། འོ་དེ་གི་ཡང་འགྲོ་དྲུག་ཉ་ཅིང་སོང་བ་ལ་འོ་ཞེས་བྱུང་རྒྱུ། ཤེས་བྱའི་ལོ་ཏྲི་བ་ར་མ་འདི་སྤྱི་བོའི་དང་པོ་མིང་ཚིག་གི་ཨན་ཏུ་ཞེས། དེ་ནས་དྲི་སོགས་ལ་ན་འོ་ཞེས་ན་བུ་ཀ་ར་ན། ཁ་ར་རི་ལི་མཐའ་མ་ཡིན་པའི་ནི་སྣ་འོ་ཞེས་ན་ཡིག་སྣ་ཡིག་ཏུ། སྣ་ཡིག་ཏུ་བསྒྱུར་ཟིག་གི་དེ་ནས་ཅན་ད་གོ། ནས་ཨ་རྡོ་ཞེས་མར་ནང་ནང་བའི་ངན་འགྲོ་བའི་མིང་ཅན་དབྱངས་དང་པོ་ཅན་ཐོན། དེ་ཐོན་དུས་རྣམ་པའི་ཀ་ར་ནས་གྲོགས་ཨ་དེ་ཕྱིར་འཇོག་དགོས། ནས་ཨ་རྡོ་ཞེས་ནས་གྲོགས་ཨ་ཡོ། དབྱངས་ཀྱི་མན་པ་ཕ་རོལ་དང་དུ་རུ་སྦྱོར་ཞེས་སྣ་གྲོགས་མེད་ཨ་ལ་ཏྲ། དེ་གོ་ཆི་ད་གོ། གྲུ་གཟིགས་འགྲིག་ད་འགྲིག་གོ་ཀ། གྲུ་སྣན་དུ། ཡང་འགྲོ་གྲུ་ཉ་རྫིས་མཚུངས་ལོ་ཞེས་བྱང་རྒྱུ། དེ་གི་ཤིས་བྱེད་ལོ་ཏྲིའི་བར་མེད་འདི་སྤྱི། དབུས་མའི་སྤྱི་གཙུག་གི་ཧོ་བྱིན། དེ་ནས་གྲུ་སོགས་ལ་ན་འོ་ཞེས་རྣམ་པར་དཀར་ན། ཁ་ར་བི་ལི་མཐའ་མན་པའི་ནས་སྣ་འོ་ཞེས་ན་ཡིག་སྣ་ཡིག་ཏུ། ད་ཧ་ས་ལ་ཨུ་འོ་ཞེས་སྣའི་ཨ་ཨི་ཡིག་ཏུ། ད་ལྟ་དག་ད་དང་ཤིབ་རྒྱུ་ལོ་ཞེས་ཧུ་ད་དང་དེ་བསྒྱུར་བཞག་ནོ་འདི། དེ་མ་བསྒྱུར་གོང་ར་ངན་འགྲོ་བའི་མིང་ཅན་དེ་བསྒྱུར་བཞག་ན་ངན་འགྲོ་བའི་མིང་ཅན་དངོས་ལོག་ད་གི་དེ། དེ་གི་དེ་འདི་ཡི་གོ་གི། དེ་དག་གི་ད་དང་ཤིབ་རྒྱུ་ལོ་ཞེས་ཧུ་ད་དང་དེ་བསྒྱུར། ང་རྗེས་འབྲེལ་དེའི་ཨ་བརྗོད་དོན་ཡིན་པས། གྲུར་ནི་དད། དེ་གི་དེ་གྲུ་བཞི་གཉིས་རེད། གྲུར་ནི་ཧུ་ཟེར། གྲུར་ནི་དད་ཡིན་ད། དེ་ནས་ཡང་འགྲོ་གྲུ་ཉ་རྫིས་མཚུངས་པ་ལོ་ཞེས་བྱང་། ཤིས་བྱེད་ལོ་ཏྲིའི་བར་མེད་འདི་སྤྱི་བོ། དབུས་མའི་མིང་ཚིག་གི་གཏམ་བཤད། གྲུ་སོགས་ལ་ན་འོ་ཞེས་རྣམ་པར་དཀར་ན་ཞེས། ཁ་ར་རི་ལི་མཐའ་མ་ཡིན་པའི་ནས་སྣ་འོ་ཞེས་ན་ཡིག་སྣ་ཡིག་ཏུ་བསྒྱུར། ཨ་ས་ལ་ཨུ་འོ་ཞེས་སྣའི་ཨ་ཨི་ཡིག་ཏུ་བསྒྱུར། གྲུར་ནི་དམ། ད་གི་ཡང་གང་རེད་ནི། གང་ཡིན་ད་གོ་དོ་དོ། ཡང་འགྲོ་གྲུ་ཉ་རྫིས་མཚུངས་པ་ལོ་ཞེས་བྱང་། ད་གི་ཤིས་བྱེད་ལོ་ཏྲིའི་བར་མ་འདི་སྤྱི་བོ་དབུས་མའི་མིང་ཚིག་གི་གཏམ་བཤད། གྲུ་སོགས་ལ་ན་འོ་ཞེས་རྣམ་པར་དཀར་ན་ཞེས། ཁ་ར་རི་ལི་མཐའ་མ་ཡིན་པའི་ནས་སྣ་འོ་ཞེས་ན་ཡིག་སྣ་ཡིག་ཏུ། ཧ་ས་ལ་ཨུ་འོ་ཞེས་སྣའི་ཨ་ཨི་ཡིག་ཏུ། གྲུར་ནི་ད་རེད། ཡང་འགྲོ་གྲུ་ཉ་རྫིས་མཚུངས་པ་ལོ་ཞེས་བྱང་རྒྱུ། ཤིས་བྱེད་ལོ་ཏྲིའི་བར་མ་འདི་སྤྱི་བོ་ཕྱི་མའི་སྤྱི་གཙུག་གི་ཀ་རེ་ར་གི། དེ་ནི་ཆི་གི་རེ་གོ། ཨ་ནུ་བུ་ཤ། པ་རྗེས་འབྲེལ་ཡིན་པས། གྲུ་སོགས་ལ་ན་འོ་ཞེས་རྣམ་པར་དཀར་ན་ཞེས། ཁ་ར་རི་ལི་མཐའ་མ་ཡིན་པའི་ནས་སྣ་འོ་ཞེས་ན་ཡིག་སྣ་ཡིག་ཏུ་བསྒྱུར། འདི་རེད་པ་འགྲོ་བ་ཡིན་ནོ་གི་ཨ་ཡི་ག་མི་འགྱུར་གི་གཉིས་ཀ་འདྲ་རང་ཡི་གི་དེ་ག་འདྲ་ཡི་གི་འདུག་ལ་རུང་འོ་ཞེས་ད་ཕྲར་འདི་འདྲ་རང་ཡི་བརྗོད་དོན་མཚམས་སྦྱར་རྒྱུ་ཞིག་གི་མིན་ན་དེ་ནི། འདྲ་ཡི་གེ་འདུ་བ་ལ་རུང་བ་ཞེས་ཨ་དང་ཨ་འདུ་བའི་ཨ་རུང་བར་གྱུར། དེ་ཡི་ས་གི་གང་ན་ཡ་གི་གང་རེད། གྲུར་སྣ་ནི། དེ་གི་ཡང་འདི་གྲུ་ཉ་རྫིས་མཚུངས་པ་ལོ་ཞེས་བྱང་རྒྱུ། ཤིས་བྱེད་ལོ་ཏྲིའི་བར་མ་འདི་སྤྱི་བོ་ཕྱི་མའི་གཉིས་ཚིག་གི་ཨ་བ་བུ་ཤན། ད་རྗེས་འབྲེལ་ཡིན་པའི་ཕྱིར། དེ་སོགས་ལ་ན་འོ་ཞེས་རྣམ་པར་དཀར་ན་ཞེས། ཁ་ར་རི་ལི་མཐའ་མ་ཡིན་པའི་ནས་སྣ་འོ་ཞེས་ན་ཡིག་སྣ་ཡིག་ཏུ། ད་ལྟ་འགྲོ་བ་ཡིན་ནོ་གི་དེ་གི་འདི་ཡི་ག་མི་ལོག་གོ་འདྲ་བའི་གི་འདུ་བ་ལ་རུང་ཞིག་ཨ་དང་ཨ་འདུ་བའི་ཨ་རུང་བར་གྱུར། གྲུར་ན་བ། ཡང་འགྲོ་གྲུ་ཉ་རྫིས་མཚུངས་པ་ལོ་ཞེས་བྱང་རྒྱུ། ཤིས་བྱེད་ལོ་ཏྲིའི་ཨ་མ་ནི་བ་འདི་ཨོ་བ་ར་མ་ཡ་འདི་སྤྱི་བོ་ཕྱི་མའི་མིང་ཚིག་གི་ཨ་མ་བུ་ཤ། པ་རྗེས་འབྲེལ་ཡིན་པའི་ཕྱིར། གྲུ་སོགས་ལ་ན་འོ་ཞེས་རྣམ་པར་དཀར་ན། ཁ་ར་རི་ལི་མཐའ་མ་ཡིན་པའི་ནས་སྣ་འོ་ཞེས་ན་ཡིག་སྣ་ཡིག་ཏུ། ཡང་འདྲ་བའི་གི་འདུ་བ་ལ་རུང་ཞེས་ཨ་དང་ཨ་འདུ་བའི་ཨ་རུང་བར་གྱུར། དེ་གི་གྲུར་སྣ་མར། ཡང་འགྲོ་གྲུ་ཉ་རྫིས་མཚུངས་པ་ལོ་ཞེས་བྱང་རྒྱུ། དེ་རིང་མ་ཡིན་པའི་འདི་གླང་གི་བར་མི་འདི་སྤྱི་བོ་དང་པོ་སྤྱི་གཙུག་གི་འདུ་བྱེད། འདུ་བྱེད་པ་རྗེས་འབྲེལ་བརྗོད་དོན་ཡིན་པའི་ཕྱིར། གྲུ་སོགས་ལ་ན་འོ་ཞེས་རྣམ་པར་དཀར་ན་ཞེས། ཁ་ར་རི་ལི་མཐའ་མ་ཡིན་པའི་ནས་སྣ་འོ་ཞེས་ན་ཡིག་སྣ་ཡིག་ཏུ། གནས་མེད་པ་ལ་ཡང་ན་འོ་ཞེས་ད་ཡིག་ད་ཡིག་ཏུ། འདི་སོགས་ལ་ཨ་ཏྲ་བོ་ཞེས་ཨ་ཏྲ་སྔོན་དུ་ཨ་ཏྲ་ནད་ཀྱི། ཡང་འདི་ཏྲི་ཉ་ཟིན་ཚོང་བ་ལོ་ཟིན་ཤོང་ཟིན། དེ་རིང་སྨན་པའི་འདི་གླང་གི་བར་མི་འདི་སྤྱི་དང་པོ་གཉིས་ཚིག་གི་གཏམ་བཞིན། ཏྲི་སོགས་ལ་ན་འོ་ཞེས་རྣམ་པར་ཀ་ར་ན་ཟིན། ཁ་རར་ལིམ་ཐ་སྨན་པའི་ནི་སྣ་འོ་ཞེས་ན་ཡིག་སྣ་ཡིག་ཏུ་ཟིན། ད་ངན་འགྲོ་ཡི་མང་ཅན་ཧ་ས་དང་པོ་ཅན་འདི་འདི་ནི། ཁྱེད་མགོ་དེ་ཡང་ཧ་ས་ལ་ཨོ་ཞེས་སྣའི་གྲོགས་ཨ་ཨ་ཡིག་ཏུ་བརྗོད། འདབ་སོགས་ལ་ཨ་ཏྲ་ཨོ་ཞེས་ཨ་ཏྲ་སྔོན་དུ་བརྗོད། ཨ་ཏྲར་ནི་གཏམ། དེ་གི་ཡང་འདི་ཏྲི་ཉ་ཟིན་ཚོང་བ་ལོ་ཞེས་བྱང་ཟིན། དེ་རིང་སྨན་པའི་འདི་གླང་གི་བར་མི་འདི་སྤྱི་དང་པོ་མང་ཚིག་གི་ཨན་བྱིན། དེ་ནས་ཏྲི་སོགས་ལ་ན་འོ་ཞེས་རྣམ་པར་ཀ་ར་ན་ཟིན། ཁ་རར་ལིམ་ཐ་སྨན་པའི་ནི་སྣ་འོ་ཞེས་ན་ཡིག་སྣ་ཡིག་ཏུ་ཟིན། ནི་ཨ་དོ་ཞེས་སྣའི་གྲོགས་ཨ་ཡོད། རང་གི་སྨན་པ་ཕ་རོལ་དང་ཐོག་རུ་ཞོ་ཞེས་སྣ་གྲོགས་མེད་ཨ་ལ་ཏྲ། འདབ་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ། ཨ་ཏྲ་སྣན་འདྲེ། ཡང་འདིའི་འདི་ཏྲི་ཉ་ཟིན་ཚོང་བ་ལོ་ཞེས་བྱང་ཟིན། དེ་རིང་སྨན་པའི་འདི་གླང་གི་བར་མི་འདི་སྤྱི་དབུས་མའི་སྤྱི། གཅིག་ཚིག་གི་སུབ་བྱིན། སུབ་ཀྱི་པ་རྗེས་འབྲི་ཨུ་བརྗོད་དོན་ཡིན་པའི་ཕྱིར། ཏྲི་སོགས་ལ་ན་འོ་ཞེས་རྣམ་པར་ཀ་ར་ན་ཟིན། ཁ་རར་ལིམ་ཐ་སྨན་པའི་ནི་སྣ་འོ་ཞེས་ན་ཡིག་སྣ་ཡིག་ཏུ་ཟིན། དེ་ནས་ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། འདབ་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ་ཟིན། ཨ་ཏྲ་སྣར། ཡང་འདི་ཏྲི་ཉ་ཟིན་ཚོང་བ་ལོ་ཞེས་བྱང་ཟིན། དེ་རིང་སྨན་པའི་འདི་གླང་གི་བར་མི་འདི་སྤྱི་དབུས་མའི་གཉིས་ཚིག་གི་གཏམ་བྱིན། ཏྲི་སོགས་ལ་ན་འོ་ཞེས་རྣམ་པར་ཀ་ར་ན། ཁ་རར་ལིམ་ཐ་སྨན་པའི་ནི་སྣ་འོ་ཞེས་ན་ཡིག་སྣ་ཡིག་ཏུ། ཧ་ས་ལ་ཨོ་འོ་ཞེས་སྣའི་ཨ་ཨ་ཡིག་ཏུ་ཟིན། འདབ་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ་བཞག་ཨ་ཏྲ་སྣོད་གཏམ་འདྲ། ཡང་འདི་ཏྲི་ཉ་ཟིན་ཚོང་བ་ལོ་ཞེས་བྱང་ཟིན། དེ་ནས་ག་རེ་དེ་རིང་སྨན་པའི་འདི་གླང་གི་བར་མི་འདི་སྤྱི་དབུས་མའི་མང་ཚིག་གི་ཏ་བྱིན། ཏྲི་སོགས་ལ་ན་འོ་ཞེས་རྣམ་པར་ཀ་ར་ན་ཟིན། ཁ་རར་ལིམ་ཐ་སྨན་པའི་ནི་སྣ་འོ་ཞེས་ན་ཡིག་སྣ་ཡིག་ཏུ་ཟིན། ཧ་ས་ལ་ཨོ་ཞེས་སྣའི་ཨ་ཨ་ཡིག་ཏུ་ཟིན། འདབ་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ་ཟིན། ཨ་ཏྲ་འཇུག་ཨ་ཏྲ་སྣོད་ཏ། ཡང་འདི་ཏྲི་ཉ་ཟིན་ཚོང་བ་ལོ་ཞེས་བྱང་ཟིན། དེ་རིང་སྨན་པའི་འདི་གླང་གི་བར་མི་འདི་སྤྱི་ཕྱི་མའི་གཅིག་ཚིག་གི་ཨ་མི་བྱིན། མི་བཅས་པ་རྗེས་འབྲེལ་ཨུ་བརྗོད་དོན་ཡིན་པའི་ཕྱིར། ཏྲི་སོགས་ལ་ན་འོ་ཞེས་རྣམ་པར་ཀ་ར་ན་ཟིན། ཁ་རར་ལིམ་ཐ་སྨན་པའི་ནི་སྣ་འོ་ཞེས་ན་ཡིག་སྣ་ཡིག་ཏུ་ཟིན། ད་ཡང་འདི་ནང་བའི་དཔལ་འགྲོ་བ་ཡིན་ནོ་གི་ད། འདི་མི་ཤེས་གི་ད་འདྲ་རང་ཡི་གི་འདྲ་ཡི་གི་འདུལ་བ་ལ་རུང་བ་ཞེས་ཨ་དང་ཨ་འདུལ་བའི་ཨ་རུང་བ་རེད། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ། འདབ་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ། ཨ་ཏྲ་རྣམས། ཡང་འདི་ཏྲི་ཉ་ཟིན་ཚོང་བ་ལོ་ཞེས་བྱང་ཟིན། དེ་གི་དེ་རིང་སྨན་པའི་འདི་གླང་གི་བར་མི་འདི་སྤྱི་ཕྱི་མའི་གཉིས་ཚིག་གི་བ་བྱིན། ཏྲི་སོགས་ལ་ན་འོ་ཞེས་རྣམ་པར་ཀ་ར་ན། ཁ་རར་ལིམ་ཐ་སྨན་པའི་ནི་སྣ་འོ་ཞེས་ན་ཡིག་སྣ་ཡིག་ཏུ། གི་ངན་འགྲོ་ཡི་མང་ཅན་འདི་ཧ་ས་ལ་ཨོ་འོ་ཞེས་སྣའི་ཨ་ཨ་ཡིག་ཏུ་ཟིན། འདབ་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ། ཨ་ཏྲ་སྣོད་དབལ། ཡང་འདི་ཏྲི་ཉ་ཟིན་ཚོང་བ་ལོ་ཞེས་བྱང་ཟིན། དེ་རིང་སྨན་པའི་འདི་གླང་གི་བར་མི་འདི་སྤྱི་ཕྱི་མའི་མང་ཚིག་གི་མ་བྱིན། ཏྲི་སོགས་ལ་ན་འོ་ཞེས་རྣམ་པར་ཀ་ར་ན་ཟིན། ཁ་རར་ལིམ་ཐ་སྨན་པའི་ནི་སྣ་འོ་ཞེས་ན་ཡིག་སྣ་ཡིག་ཏུ། ཧ་ས་ལ་ཨོ་ཞེས་སྣའི་ཨ་ཨ་ཡིག་ཏུ། འདབ་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ། ཨ་ཏྲ་སྣོད་མར། ཡང་འདི་ཏྲི་ཉ་ཟིན་ཚོང་བ་ལོ་ཞེས་བྱང་ཟིན། ཨ་མ་ནི་བ་འདི་རྣམས་ནི་བར་ཏ་མ་ན་ལ་ཏྲ། ལ་ཟེར་ན་དོ་བོ་འདི་གོ། ཆི་ཟེར་ན་རུང་གོ་བར་ཏ་མ་ན་ལ་ཏྲི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་ཅི་ཟེར་གི་ཏེ་ཕྱི། ཏྲི་སོགས་ལ་ན་འོ་ཞེས་རྣམ་པར་ཀ་ར་ན་ཟིན། ཁ་ར་རི་ལས་མཚན་མ་ཡིན་པའི་ནས་སྣ་བོ་ཞེས་སྣ་ཡིག་སྣ་ཡིག་ཏུ་ཟེར། ཧ་ས་ལ་ཨུ་ཨུ་ཡིག་སྣའི་ཨ་ཨུ་ཡིག་ཏུ་ཟེར། དེ་ཡི་ས་ཀི་ནི་གང་ན་ཡ་གོ་དྲིར་ནི་དེ་ནི། དེ་གི་འདྲ་དྲི་ཉ་རྩིས་མཚུངས་པ་ལ་བྱང་བྱང་། དེ་གི་བར་ཏ་མ་ན་ལ་ཏྲི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་གཉིས་ཚིག་ག་ཨ་ཏི་བྱ། ཏྲི་སོགས་ལ་ན་འོ་ཞེས་རྣམ་པར་ཀ་ར་ན། ཁ་ར་རི་ལས་མཐའ་མ་ཡིན་པའི་ནས་སྣ་འོ་ཞེས་སྣ་ཡིག་སྣ་ཡིག་ཏུ། ནས་ཨ་དོ་ཞེས་ནས་གྲོགས་ཀྱི་ཨ་ཡོད། ཡང་ཅི་མ་འབའ་པར་དང་ཐོག་བརྗོད་ཀྱི་སྣ་གྲོགས་མེད་ཨ་ལ་དྲོ། དེ་གི་དྲིར་སྣ་དེ། དེ་ཨ་ཏི་འདུག་གོ་ར། འོ་དྲིར་སྣ་དེ། ཡང་འདྲ་དྲི་ཉ་རྩིས་མཚུངས་པ་ལ་འོ་ཞེས་བྱང་བྱང་། བར་ཏ་མ་ན་ལ་ཏྲི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་མང་ཚིག་ག་ཨན་ཏེ་བྱ། དེ་ནས་ཏྲི་སོགས་ལ་ན་འོ་ཞེས་རྣམ་པར་ཀ་ར་ན་བྱ། ཁ་ར་རི་ལས་མཐའ་མ་ཡིན་པའི་ནས་སྣ་འོ་ཞེས་སྣ་ཡིག་སྣ་ཡིག་ཏུ་བྱ། དེ་གི་ཀ་ར་འདི། ཨད་མ་ཡིན་པའི་ཨད་ཀྱི་ཨན་ཏ་ཨ་ཏ་འོ་ཞེས་ད་འདི་ཨ་ཐུང་མཐའ་ཅན་མ་རེད། ཨ་རིང་མཐའ་ཅན་ཡིན་ད་གི། དེ་གི་ཨད་མ་ཡིན་པའི་ཨད་ཀྱི་ཨན་ཏ་ཨ་ཏ་འོ་ཞེས་ཨན་ཏེ་ཨ་ཏེ་རུ་ཞེས། ནས་ཨ་དོ་ཞེས་ནས་གྲོགས་ཀྱི་ཨ་ཡོད། ཡང་ཅི་མ་འབའ་པར་དང་ཐོག་བརྗོད་ཀྱི་སྣ་གྲོགས་མེད་ཨ་ལ་དྲོ། དྲིར་སྣ་དེ་རེད། དེ་གི་ཡང་འདྲ་དྲི་ཉ་རྩིས་མཚུངས་པ་ལ་འོ་ཞེས་བྱང་། བར་ཏ་མ་ན་ལ་ཏྲི་བ་ཨ་མ་ནི་བ་འདི་སྐྱེས་བུ་དབུ་མའི་སྐྱེས་ཚིག་གི་སེ་བྱ། ཏྲི་སོགས་ལ་ན་འོ་ཞེས་རྣམ་པར་ཀ་ར་ན། ཁ་ར་རི་ལས་མཐའ་མ་ཡིན་པའི་ནས་སྣ་འོ་ཞེས་སྣ་ཡིག་སྣ་ཡིག་ཏུ། ཧ་ས་ལ་ཨུ་འོ་ཞེས་སྣའི་ཨ་ཨུ་ཡིག་ཏུ། གི་ལ་ལ་ཁ་རུ་ཕྱེ་སྟེ་ས་འོ་ཞེས་ས་ཡིག་ས་ཡིག་ཏུ། དྲིར་ནི་ཁེ། ཡང་འདིའི་འདྲ་དྲི་ཉ་རྩིས་མཚུངས་པ་ལ་འོ་ཞེས་བྱང་བྱང་། བར་ཏ་མ་ན་ལ་ཏྲི་ཨ་མ་ནི་བ་འདི་སྐྱེས་དབུ་མའི་གཉིས་ཚིག་གི་ཨ་ཐེ་བྱ། ཏྲི་སོགས་ལ་ན་འོ་ཞེས་རྣམ་པར་ཀ་ར་ན་བྱ། ཁ་ར་རི་ལས་མཐའ་མ་ཡིན་པའི་ནས་སྣ་འོ་ཞེས་སྣ་ཡིག་སྣ་ཡིག་ཏུ་བྱ། དེ་གི་ནས་ཨ་དོ་ཞེས་བྱང་སྟེ་ཨ་བྱས། ཡང་ཅི་མ་འབའ་པར་དང་ཐོག་བརྗོད་ཀྱི་སྣ་གྲོགས་མེད་ཨ་ལ་དྲོ། དེ་ཡི་ས་ཀི་གང་ན་ཡོད་ཅག་ད་གོ་ག་རེ། དྲིར་སྣ་དེ། ཡང་འདྲ་དྲི་ཉ་རྩིས་མཚུངས་པ་ལ་འོ་ཞེས་བྱང་བྱང་། བར་ཏ་མ་ན་ལ་ཏྲི་ཨ་མ་ནི་བ་འདི་སྐྱེས་དབུ་མའི་མང་ཚིག་གི་ཟླ་བའི་བྱ། ཏྲི་སོགས་ལ་ན་འོ་ཞེས་རྣམ་པར་ཀ་ར་ན། ཁ་ར་རི་ལས་མཐའ་མ་ཡིན་པའི་ནས་སྣ་འོ་ཞེས་སྣ་ཡིག་སྣ་ཡིག་ཏུ། ཧ་ས་ལ་ཨུ་འོ་ཞེས་ནས་གྲོགས་ཀྱི་ཨ་ཨུ་ཡིག་ཏུ། དྲིར་ནི་ཟླ་བའི། འདིར་ཟླ་གི་འབྲིང་ངེ་ཆ་དང་དུ་ཡང་། འདི་དྲི་ཉ་རྩིས་མཚུངས་པ་ལ་འོ་ཞེས་བྱང་། དེ་གི་ག་རེ་རེད། དེ་གི་ཡ་དེ་གི་ཅི་འདི་བར་ཏ་མ་ན་ལ་ཏྲི་ཨ་མ་ནི་བ་འདི་སྐྱེས་ཕྱི་མའི་སྐྱེས་ཚིག་གི་ཨེ་བྱ། ཏྲི་སོགས་ལ་ན་འོ་ཞེས་རྣམ་པར་ཀ་ར་ན། ཁ་ར་རི་ལས། ཡང་དེ་གི་ཁ་ར་རི་ལས་མཐའ་མ་ཡིན་པའི་ནས་སྣ་འོ་ཞེས་སྣ་ཡིག་སྣ་ཡིག་ཏུ། དེ་གི་ནས་ཨ་དོ་ཞེས་བྱང་སྟེ་ཨ་བྱས། ཡང་ཅི་མ་འབའ་པར་དང་ཐོག་བརྗོད་ཀྱི་སྣ་གྲོགས་མེད་ཨེ་ལ་དྲོ། གང་ན་ཡག་གི་གོ་ག་རེ། འོ་དྲིར་ནི། ཡང་འདྲ་དྲི་ཉ་རྩིས་མཚུངས་པ་ལ་འོ་ཞེས་བྱང་བྱང་། བར་ཏ་མ་ན་ལ་ཏྲི་ཨ་མ་ནི་བ་འདི་སྐྱེས་ཕྱི་མའི་གཉིས་ཚིག་གི་བ་ཧེ་བྱ། དྲི་སོགས་ལ་ནའོ་ཞེ་ན། བི་ཀ་ར་ཎ། ཁ་ར་ལས་མཐའ་མ་ཡིན་པའི་ནི་སྣའོ་ཞེ་ན། ཡིག་སྣ་ཡིག་ཏུ་ཟེར། ཧ་ས་ལ་ཨོ་ཞེ་སྣའི་ཐོག་གི་ཨ་ཨི་ཡིག་ཏུ་ཟེར། གྲུབ་ནོ་པ་ཧེ། ཡང་འདི་ཏྲི་ཉ་ཟློས་མཚུངས་པ་ལ་ཨོ་ཞེ་བྱུང་ཟེར། ཝརྟ་མ་ན་ལ་ཏྲི་ཨ་མ་ན་འདི་སྐྱེ་ཕྱི་མའི་མིང་ཚིག་གི་མ་ཧེ་ཟེར། དྲི་སོགས་ལ་ནའོ་ཞེ་ན། བི་ཀ་ར་ཎ་ཟེར། ཁ་ར་རི་ལས་མཐའ་མ་ཡིན་པའི་ནི་སྣའོ་ཞེ་ན། ཡིག་སྣ་ཡིག་ཏུ་ཟེར། ཧ་ས་ལ་ཨོ་ཞེ་སྣའི་ཨ་ཨི་ཡིག་ཏུ་ཟེར། གྲུབ་ནི་མ་ཧེ་ཟེར། ཡང་འདི་ཏྲི་ཉ་ཟློས་མཚུངས་པ་ལ་ཨོ་ཞེ་བྱུང་ཟེར། དེ་བས་གང་ན་ཡག་གི་ག་རེ་རེད། ད་ཆོ་ག་འབྱུང་ལུང་གོ་བཞག་ནི་རེད་ཡ། དེ་གི་ཆོ་ག་འབྱུང་ལུང་གི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་ཆི་ཟིག་གི་ཨུ་ཏ་བྱ། དྲི་སོགས་ལ་ནའོ་ཞེ་ན། བི་ཀ་ར་ཎ། ཁ་ར་རི་ལས་མཐའ་མ་ཡིན་པའི་ནི་སྣའོ་ཞེ་ན། ཡིག་སྣ་ཡིག་ཏུ་ཟེར། དེ་གི་ཧ་ས་ལ་ཨོ་ཞེ་ནི་ཨོ་མ་རུ་གོ། ནི་ཨ་རྡོ་རྗེ་བྱང་སྟེ་ཨ་ཞེས། དབྱངས་ཀྱིས་དམན་པ་ཕ་རོལ་དང་ཐོག་རུ་རྫོགས་ཀྱི་སྣ་གྲོགས་མེད་ཨོ་ལ་དྲང་། གྲུབ་ནི་ལྟར། དེ་གི་ཡང་འདི་ཏྲི་ཉ་ཟློས་མཚུངས་པ་ལ་ཨོ་ཞེ་བྱུང་ཟེར། ཆོ་ག་འབྱུང་ལུང་གི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་གཉིས་ཚིག་གི་ཨུ་ཡ་ཏམ་བྱ། དེ་གི་དྲི་སོགས་ལ་ནའོ་ཞེ་ན། བི་ཀ་ར་ཎ་ཟེར། ཁ་ར་རི་ལས་མཐའ་མ་ཡིན་པའི་ནི་སྣའོ་ཞེ་ན། ཡིག་སྣ་ཡིག་ཏུ་ཟེར། ནི་ཨ་རྡོ་རྗེ་བྱང་སྟེ་ཨ་ཞེས། དབྱངས་ཀྱིས་དམན་པ་ཕ་རོལ་དང་ཐོག་རུ་སྦྱོར་གྱི་སྣ་གྲོགས་མེད་ཨུ་ལ་དྲང་། གྲུབ་ནི་ཡ་ཏམ། འདི་ཏྲི་ཉ་ཟློས་མཚུངས་པ་ལ་ཨོ་ཞེ་བྱུང་ཟེར། ཆོ་ག་འབྱུང་ལུང་གི་ཨ་མ་ནི་བ་འདི་སྐྱེས་བུ་དང་པོའི་མིང་ཚིག་གི་ཨུ་རན་བྱ། དྲི་སོགས་ལ་ནའོ་ཞེ་ན། བི་ཀ་ར་ཎ། ཁ་ར་རི་ལས་མཐའ་མ་ཡིན་པའི་ནི་སྣའོ་ཞེ་ན། ཡིག་སྣ་ཡིག་ཏུ་ཟེར། ནི་ཨའོ་ཞེ་འདི་བྱང་སྟེ་ཨ་ཞེས། དབྱངས་ཀྱིས་དམན་པ་ཕ་རོལ་དང་ཐོག་རུ་སྦྱོར་གྱི་སྣ་གྲོགས་མེད་ཨུ་ལ་དྲང་། གྲུབ་ནི་རན། སོགས་དང་རེད། དེ་ནས་ཡང་འདི་ཏྲི་ཉ་ཟློས་མཚུངས་པ་ལ་ཨོ་ཞེ་བྱུང་ཟེར། ཤེས་བྱེད་ལོ་ཏྲི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་ཆི་ཟིག་གི་ཏམ་བྱ། དྲི་སོགས་ལ་ནའོ་ཞེ་ན། བི་ཀ་ར་ཎ། ཁ་ར་རི་ལས་མཐའ་མ་ཡིན་པའི་ནི་སྣའོ་ཞེ་ན། ཡིག་སྣ་ཡིག་ཏུ་ཟེར། ཧ་ས་ལ་ཨོ་ཞེ་སྣའི་ཨ་ཨི་ཡིག་ཏུ་ཟེར། གྲུབ་ནི་ཏམ་ཟེར། དེ་གི་ཡང་འདི་ཏྲི་ཉ་ཟློས་མཚུངས་པ་ལ་ཨོ་ཞེ་བྱུང་ཟེར། དེ་ནས་ཤེས་བྱེད་ལོ་ཏྲི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་གཉིས་ཚིག་གི་ཨ་ཏམ་བྱ། དྲི་སོགས་ལ་ནའོ་ཞེ་ན། བི་ཀ་ར་ཎ་ཟེར། ཁ་ར་རི་ལས་མཐའ་མ་ཡིན་པའི་ནི་སྣའོ་ཞེ་ན། ཡིག་སྣ་ཡིག་ཏུ་ཟེར། ནི་ཨ་རྡོ་རྗེ་བྱང་སྟེ་ཨ་ཞེས། དབྱངས་ཀྱིས་དམན་པ་ཕ་རོལ་དང་ཐོག་རུ་སྦྱོར་གྱི་སྣ་གྲོགས་མེད་ཨ་ལ་དྲང་། དེ་ཨོ་ཟེར་གི་ག་རེ། དྲི་སྣ་ཏམ། འདིའི་སྣ་གི་མགོ་གི་གི་ཟ་གི་ཡང་དུ་མི་དགོས་གི་དེ་ནི། ཡང་འདི་ཏྲི་ཉ་ཟློས་མཚུངས་པ་ལ་ཨོ་ཞེ་བྱུང་ཟེར། ཤེས་བྱེད་ལོ་ཏྲི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་མིང་ཚིག་གི་ཨན་ཏམ་བྱ། དྲི་སོགས་ལ་ནའོ་ཞེ་ན། བི་ཀ་ར་ཎ་ཟེར། ཁ་ར་རི་ལས་མཐའ་མ་ཡིན་པའི་ནི་སྣའོ་ཞེ་ན། ཡིག་སྣ་ཡིག་ཏུ་ཟེར། དེ་གི་ནི་ཨ་རྡོ་རྗེ་བྱང་སྟེ་ཨ་ཞེས། ཨོ་དེ་ཡང་མི་ཚིག་གི་དེ། འདི་ཨད་མ་ཡིན་པའི་ཨ་ཅི་ཨན་ཏ་ཨ་ཏའོ་ཞེས་ཨན་ཏམ་ཨ་ཏམ་དུ་བསྒྱུར། དབྱངས་ཀྱིས་དམན་པ་ཕ་རོལ་དང་ཐོག་རུ་སྦྱོར་གྱི་སྣ་གྲོགས་མེད་ཨ་ལ་དྲང་། དྲི་སྣ་ཏམ། འདིའི་མགོ་གི་གི་ཟ་གི་དུ་མི་དགོས་གི་རང་ཆ་དེ་ར་མི་དགོས་ག་རེད། ཨ་ཏམ་གི་ཨ་རང་ཆ་མེད་ད་བསམ་ད་ར། ཡ་དེ་ནས་འདི་ཏྲི་ཉ་ཟློས་མཚུངས་པ་ལ་ཨོ་ཞེ་བྱུང་ཟེར། དེ་གི་བར་ད་ཤེས་བྱེད་ལོ་ཏྲི་བ་ར་མན་འདི་སྐྱེས་དབུ་མེད་ཀྱི་ཚིག་གི་སོ་ཞེས། དྲི་སོགས་ལ་ནའོ་ཞེ་ན། བི་ཀ་ར་ཎ་ཟེར། ཁ་ར་རི་ལས་མཐའ་མ་ཡིན་པའི་ནི་སྣའོ་ཞེ་ན། ཡིག་སྣ་ཡིག་ཏུ་ཟེར། ཧ་ས་ལ་ཨོ་ཞེ་སྣའི་ཨ་ཨི་ཡིག་ཏུ་ཟེར། ཀ་ལ་ལ་ཁ་རི་བྱི་ཏི་ས་འོ་ཇི། ས་ཡི་ཁ་ཡིག་ཏ་གི། དྲུ་ནི་ཁོ། ད་ག་འདྲ་ཏྲི་ཉ་ཇི་ཚོང་བ་ལོ་ཇི་ཤང་ཇི། ཤི་ཤི་ལོ་ཏྲི་ཨ་མ་ནི་བ་འདི་ཅི་ཧུ་མི་ཉི་ཚི་ཀ་ཨ་ཐམ་ཤ། དེ་ནས་དྲི་སོགས་ལ་ནའོ་ཞེས་རྣམ་པ་ཀ་ར་ན་གི། ཁ་ར་རི་མཐའ་མ་ཡིན་པའི་ནས་སྣའོ་ཞེས་ན་ཡིག་སྣ་ཡིག་ཏ། དེ་ནས་ནི་ཨ་རྡོ་རྗེ་བྱང་སྟེ་ཨ་ཕྱི། ཡང་ཅིག་མ་འབའ་ཕ་རོ་དང་ཏོག་ར་ཞོ་ཞེ་ན་གྲོགས་མེད་ཨ་ལ་ཏུ། དྲི་ན་ཐམ་དྲི། དེ་གི་སོ་ཨ་ཐམ་ཟླ་བ་འདྲ། ཡང་དྲི་དྲི་ཉ་ཛི་ཚོང་བ་ལའོ་ཇི་ཤང་ཇི། ཤི་ཤི་ལོ་ཏི་ཨ་མ་ནི་བ་འདི་ཅི་ཧུ་མི་མང་ཚིག་གི་ཟླ་བམ་ཞིང་། དྲི་སོགས་ལ་ནའོ་ཞེས་རྣམ་པ་ཀ་ར་ན། ཁ་ར་རི་ལི་མཐའ་མ་ཡིན་པའི་ནི་སྣའོ་ཞེས་ན་ཡིག་སྣ་ཡིག་ཏུ། དེ་ནི་ཧ་ས་ལ་ཨོ་ཞེས་ནི་ཨ་ཨ་ཡིག་ཏུ། དྲི་ནི་སྡོམ། འདི་ཡང་རྗེས་སུ་ང་རོ་ཆ་ཚིག་ཡང་དྲི་དྲི་ཉ་ཛི་ཚོང་བ་ལའོ་ཇི་ཤང་ཇི། དེ་ནས་ཤི་ཤི་ལོ་ཏི་བ་ར་མི་ཨོ་ཨ་མ་ནི་བ་འདི་ཅི་ཤི་མི་ཅི་སི་ཀི་ཨེ་བྱི། ཨེབ་ཅི་པ་ཇི་འབྲི་རིམ་པའི་ཤི། དྲི་སོགས་ལ་ནའོ་ཞེས་རྣམ་པ་ཀ་ར་ན་ཏུ། ད་ག་ཁ་ར་རི་ལི་མཐའ་མ་ཡིན་པའི་ནི་སྣའོ་ཞེས་ན་ཡིག་སྣ་ཡིག་ཏུ། ཅ་ལ་བ་རི་མ་ལི་མ་འདི་ར་ཁྲ་ར་ཤོ་ཞེས་ནི་གྲོགས་ཀ་ཨ་ཏྲ། ཨེ་དང་ཨེ་ལ་ཨེའོ་ཞེས་ཨ་དང་ཨེ་འདུས་ཨེ་ཀེ་ཤ་ཅན་ཏུ། ཡང་ཅེས་མ་འབའ་ཕ་རོ་དང་ཏོག་ར་ཞོ་ཞེས་སྣ་གྲོགས་མེ་ཨེ་ལ་ཏུ། དྲི་ནི། ད་གི་ཡང་དྲི་དྲི་ཉ་ཛི་ཚོང་བ་ལའོ་ཇི་ཤང་ཇི། ཤི་ཤི་ལོ་ཏི་ཨ་མ་ནི་འདི་ཤི་ཤི་མི་ཉི་སི་ཀ་ཨ་བ་ཧེ་བྱི། ཧེ་བྱི་པ་ཇི་འབྲི་རིམ་པའི་ཤི། དྲི་སོགས་ལ་ནའོ་ཞེས་རྣམ་པ་ཀ་ར་ན། ཁ་ར་རི་ལི་མཐའ་མ་ཡིན་པའི་ནི་སྣའོ་ཞེས་ན་ཡིག་སྣ་ཡིག་ཏུ། ཅ་ལ་བ་རི་མ་ལི་མ་འདི་ར་ཁྲ་ར་ཤོ་ཞེས་ནི་གྲོགས་ཀ་ཨ་ཏྲ། འདྲ་བའི་ཀི་འདུས་པ་ལ་རོང་བོ་ཆེ་ཨ་དང་ཨ་འདུས་པའི་ཨ་རོང་བོ་རེད། ཡང་ཅིག་མ་འབའ་ཕ་རོ་དང་ཏོག་ར་ཞོ་ཞེས་སྣ་གྲོགས་མེ་ཨ་ལ་དང་། དྲི་ན་བ་ཧེ། ཡང་དྲི་དྲི་ཉ་ཛི་ཚོང་བ་ལའོ་ཇི་ཤང་ཇི། ཤི་ཤི་ལོ་ཏི་ཨ་མ་ནི་འདི་ཅི་ཤི་མི་མང་ཚིག་གི་ཨ་མ་ཧེ་བྱི། པ་ཇི་འབྲི་རིམ་པའི་ཤི། ཡི་དྲི་སོགས་ལ་ནའོ་ཞེས་རྣམ་པ་ཀ་ར་ན། ཁ་ར་རི་ལི་མཐའ་མ་ཡིན་པའི་ནི་སྣའོ་ཞེས་ན་ཡིག་སྣ་ཡིག་ཏུ། ད་ཡ་ར་འདྲ་རང་བྱ་ཞིང་འདྲ་ཡི་གེ་འདུས་པ་ལ་རོང་བོ་ཆེ་ཨ་དང་ཨ་འདུས་ཨ་རོང་བོ་རེད། དྲི་ན་མ་ཧེ། དེ་ག་དེ་རིང་མ་ཡིན་པ་ལང་ལ་ཟེར་ན་ངན་འགྲོ་ཡི་མིང་ཅན་ཧ་ས་དང་པོ་ཅན་རྣམས་ལ་ཧ་ས་ལ་ཨི་ཨོ་བྱས་པ་དང་ཟེར་ན། ངན་འགྲོ་ཡི་མིང་ཅན་དབྱངས་དང་པོ་ཅན་རྣམས་ལ་ན་ནི་ཨ་དོ་སོགས་ཀྱིས་བསྒྲུབས་པས་ཟེར་ན། ཡང་དྲི་དྲི་ཉ་ཛི་ཚོང་བ་ལའོ་ཇི་ཤང་ཇི། ད་ག་དེ་རིང་མ་ཡིན་པའི་འདི་ལང་གི་ཨ་མ་ནི་བ་འདི་ཅི་བ་དང་པོ་ཆེ་གི་བསྟན་ཞིང་། བསྟན་གྱི་ན་དགོས་པ་དང་བཅས་རྗེས་འབྲི་རིམ་པའི་ཤི། དྲི་སོགས་ལ་ནའོ་ཞེས་རྣམ་པ་ཀ་ར་ན། ཁ་ར་རི་ལི་མཐའ་མ་ཡིན་པའི་ནི་སྣའོ་ཞེས་ན་ཡིག་སྣ་ཡིག་ཏུ། ཧ་ས་ལ་ཨོ་ཞེས་ནི་ཨ་ཨ་ཡིག་ཏུ་བསྒྱུར། ད་ག་དྲི་ནི་ཏ། འདི་ལྟ་འདི་རང་ཆ་ཟིག་ང་རོ་ཟིག་གཉིས་ཀ་ཡག་གི་དུ་མི་དགོ་གི་ད། ཨ་ཐུང་ཐ་ཅན་ཟིག་རེད། དེ་ག་ཡང་འདི་དྲི་ཉ་ཛི་ཚོང་བ་ལའོ་ཇི་ཤང་། བར་ཏ་མ་ན་ལ་ཏི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་གཉིས་ཚིག་འོ་འདི་ཀ་རེ་རེ། ཆེན་ཐ་བོ་ཞུ། དེ་རིང་མ་ཡིན་པའི་འདི། དེ་རིང་མ་ཡིན་པའི་འདི་ལང་གི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་གཉིས་ཚིག་གི་ཨ་དམ་བྱ། དྲི་སོགས་ལ་ནའོ་ཞེས་རྣམ་པ་ཀ་ར་ན། ཁ་ར་རི་ལི་མཐའ་མ་ཡིན་པའི་ནི་སྣའོ་ཞེས་ན་ཡིག་སྣ་ཡིག་ཏུ། ནི་ཨ་དོ་ཞེས་བྱང་སྟེ་ཨ་ཕྱི། ང་ཅི་མ་འབའ་ཕ་རོ་དང་ཏོག་རབ་ཇོ་ཞེས་སྣ་གྲོགས་མེ་ཨ་ལ་དང་། དེ་གི་ཆུ་ཟིག་ཟླ་གོ། འདི་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ། ཨ་ཏྲ་སྣ་དམ། ཡང་འདི་དྲི་ཉ་ཛི་ཚོང་བ་ལའོ་ཇི་ཤང་ཇི། དེ་བས་དེ་རིང་མ་ཡིན་པའི་འདས་གླིང་གི་ཨ་མ་ནི་བ་ནི་སྐྱེས་བུ་དང་པོའི་མིང་ཚིག་གི་ཨན་ཏ་བྱིན། དྲི་སོགས་ལ་ན་འོ་ཞེས་རྣམ་པར་ཀ་ར་ན། ཁ་རར་ལས་མཐའ་མ་ཡིན་པའི་ནི་ན་འོ་ཞེས་ན་ཡིག་ན་ཡིག་ཏ་གི། ཨད་མ་ཡིན་པའི་ཨ་ཅི་ཨན་ཏ་ཨ་ཏའོ་ཞེས་ཨན་ཏ་ཨ་ཏ་རུ་གི། ནི་ཨ་དོ་ཞེས་བྱང་མཐའི་ཨ་ཞེས། ང་ཅི་མ་ཡིན་པ་ཕ་རོལ་དང་ཐོག་རུ་སྦྱོར་ཞེས་སྣ་སྤྲོག་མེད་ཨ་ལ་དང་། འདབ་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་བཞག་ཨ་ཏྲ་སྣ་དམ། སྣ་ལྟར་ཡང་། ཨོ་ད་གི་དེར་ནི་ཡང་ཁྲི་ཁྲི་ཉག་ཅིང་ཚོང་བ་ལོ་ཞེས་བྱང་བཞག་དེ་རིང་མ་ཡིན་པའི་འདས་གླིང་གི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་དབུས་མའི་གཅིག་ཚིག་གི་ཐིག་བྱ། དྲི་སོགས་ལ་ན་འོ་ཞེས་རྣམ་པར་ཀ་ར་ན་ཞེས། ཁ་རར་ལས་མཐའ་མ་ཡིན་པའི་ནི་ན་འོ་ཞེས་ན་ཡིག་ན་ཡིག་ཏ་གི། ཧ་ས་ལ་ཨོ་ཞེས་ནི་ཨ་ཨ་ཡིག་ཏ་གི། ཨ་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་ཏ་གི། འདབ་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་གི། ཨ་ཏྲ་ནི་ཐིར། ཡང་འདི་ཏྲི་ཉ་ཛིན་ཚོང་བ་ལོ་ཞེས་བྱང་བཞག་དེ་རིང་མ་ཡིན་པའི་འདས་གླིང་གི་ཨ་མ་ནི་འདི་སྐྱེས་དབུས་མའི་གཉིས་ཚིག་གི་ཨ་ཐམ་ཞེས། དེ་ནས་དྲི་སོགས་ལ་ན་འོ་ཞེས་རྣམ་པར་ཀ་ར་ན་ཞེས། ཁ་རར་ལས་མཐའ་མ་ཡིན་པའི་ནི་ན་འོ་ཞེས་ན་ཡིག་ན་ཡིག་ཏ་གི། ནི་ཨ་དོ་ཞེས་བྱང་མཐའི་ཨ་ཞེས། ཡང་ཅི་མ་ཡིན་པ་ཕ་རོལ་དང་ཐོག་རུ་སྦྱོར་ཞེས་སྣ་སྤྲོག་མེད་ཨ་ལ། འདབ་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ། དེ་གི་ཨ་ཏྲ། འོ་རྡོ་ཀོ་ར་གི་ཅུ་འདི་ཨ་ཐམ་ཞེས་ནི་རེད། འོ་ད་ཕྱི་ཡག་ནི་རེད་མེད་གི་དེར་ཨ་ཏྲ་སྣ་ཐམ། ཡང་འདྲ་ཏྲི་ཉ་ཟིན་ཚོང་བ་ལོ་ཞེས་བྱང་བཞག་དེ་གི་དེ་རིང་མ་འོ་ཀ་རེད་འདི། དེ་རིང་མ་ཡིན་པའི་འདས་གླིང་གི་ཨ་མ་ནི་འདི་སྐྱེས་དབུས་མའི་མིང་ཚིག་གི་ཟླ་བམ་ཞེས། དྲི་སོགས་ལ་ན་འོ་ཞེས་རྣམ་པར་ཀ་ར་ན་ཞེས། ཁ་རར་ལས་མཐའ་མ་ཡིན་པའི་ནི་ན་འོ་ཞེས་ན་ཡིག་ན་ཡིག་ཏ་གི། ཧ་ས་ལ་ཨོ་ཞེས་ནི་ཨ་ཨ་ཡིག་ཏ་གི། འདབ་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་གི། ཨ་ཏྲ་ནི་སྡོམ། ཡང་འདྲ་ཏྲི་ཉ་ཟིན་ཚོང་བ་ལོ་ཞེས་བྱང་བཞག་དེ་རིང་མ་ཡིན་པའི་འདས་གླིང་གི་ཨ་མ་ནི་བ་འདི་སྐྱེས་ཕྱི་མའི་གཅིག་ཚིག་གི་ཨོ་ཞེས། དྲི་སོགས་ལ་ན་འོ་ཞེས་རྣམ་པར་ཀ་ར་ན་ཞེས། ཁ་རར་ལས་མཐའ་མ་ཡིན་པའི་ནི་ན་འོ་ཞེས་ན་ཡིག་ན་ཡིག་ཏ་གི། དེ་གི་ནི་ཨ་དོ་ཞེས་བྱང་མཐའི་ཨ་ཞེས། ཡང་ཅི་མ་ཡིན་པ་ཕ་རོལ་དང་ཐོག་རུ་སྦྱོར་ཞེས་སྣ་སྤྲོག་མེད་ཨ་ལ་དང་། འདབ་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་གི། དེ་གི་ཨ་ཏྲ་ནི། དེ་གི་ཡང་འདྲ་ཏྲི་ཉ་ཟིན་ཚོང་བ་ལོ་ཞེས་བྱང་། དེ་རིང་མ་ཡིན་པའི་འདས་གླིང་གི་ཨ་མ་ནི་བ་འདི་སྐྱེས་ཕྱི་མའི་གཉིས་ཚིག་གི་བ་ཧུ་ཞེས། དྲི་སོགས་ལ་ན་འོ་ཞེས་རྣམ་པར་ཀ་ར་ན། ཁ་རར་ལས་མཐའ་མ་ཡིན་པའི་ནི་ན་འོ་ཞེས་ན་ཡིག་ན་ཡིག་ཏ་གི། ཧ་ས་ལ་ཨོ་ཞེས་ནི་ཨ་ཨ་ཡིག་ཏ་གི། འདབ་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་གི། ཨ་ཏྲ་ནི་བ་ཧུ། དེ་གི་ཡང་འདྲ་ཏྲི་ཉ་ཟིན་ཚོང་བ་ལོ་ཞེས་བྱང་བཞག་དེ་རིང་མ་ཡིན་པའི་འདས་གླིང་གི་ཨ་མ་ནི་འདི་སྐྱེས་ཕྱི་མའི་མིང་ཚིག་གི་མ་ཧུ་ཞེས། དྲི་སོགས་ལ་ན་འོ་ཞེས་རྣམ་པར་ཀ་ར་ན། ཁ་རར་ལས་མཐའ་མ་ཡིན་པའི་ནི་ན་འོ་ཞེས་ན་ཡིག་ན་ཡིག་ཏ་གི། ཧ་ས་ལ་ཨོ་ཞེས་ནི་ཨ་ཨ་ཡིག་ཏ་གི། འདབ་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་གི། ཨ་ཏྲ་ནི་མ་ཧུ། དེ་བས་ཟེར་ནི། དེ་བཞིན་དུ་ཏྲི་ཧ་ཉེར་ལེན་པ་ལའོ་ཞེས་བྱུང་ལ་བ་ར་མི་བ་འདི་རྣམས་སྦྱར་བའི་ཟེར་ནི་ད། ཏྲི་ཧ་ཉེར་ལེན་པ་ལའོ་ཞེས་བྱུང་བཞག་བྱང་མཐའི་ཧ་སྤྲོག་མེད་དེ་ཅི་ཟེར་གི་ནི་དེ་ནི། ད་འདི་འདི་ཟེར་གི། ཅིག་གི་ནི་ཏྲི་ཧ་རྣམས་ཀྱིས་ག་ང་འགྲོ་བ་ལའོ་ཞེས་མདོ་གོ་ར་དེ་མ་ནང་ཆི་ཟིག་གི་གོ་གོ་ད། བྱང་ཏྲི་ཧ་མཛེས་བེ་ཉ་ ཟླ་བའི་ཉ། བི་ཟླ་བབ་བི་བ་ཙ་ཏྲ་ཚ་བི་ཛ་ཏྲ་ལ་སོགས་པ་རྣམས་ཀྱི་ཀ་ཡིག་དང་ང་ཡིག་འགྲོ་བའི་མིང་ཅན་ཕ་རོལ་ལ་ཟེར་ན། ད་ཧར་ནང་ནང་བའི་ཀ་ང་འགྲོ་བའི་མིང་ཅན་ཡོང་སྲིད་གི་ཟེར་རྒྱུ་རེད། ཕ་རོལ་ལ་སམ་ཏྲ་ས་ར་བསྣན་ཏེ་སླར་ཡང་དག་པར་བསྒྱུར་བྱ་ལ་ཟེར། དེའང་ཡ་ཡིག་ནི་ཨུ་ཡིག་ཟེར་ན། ད་སམ་ཏྲ་ས་ར་བསྣན་ཟེར་རྒྱུ་ཟེར་གི་ནི། ད་འདི་ཡ་ཡིན་ན་ཨ་ཡིག་ག་བསྒྱུར་འཇོག་གོ། དེ་གོ། ཆི་ཟིག་འདི་ལྟ་གོ། ཡ་ཡིག་ནི་ཨུ་ཡིག་ཟེར་ནི། ཝ་ཡིག་ནི་ཨུ་ཡིག་ཟེར་ནི། འདི་ཝ་ཡིག་ཟེར་རྒྱུ་དེ་ཝ་ཡིན་ཟེར་ཀར། ད་ཝ་ཡིག་ཨུ་ཡིག་ག་བསྒྱུར་འཇོག་གོ། ར་ཡིག་དབྱངས་རི་ཟིག་ག་བསྒྱུར་འཇོག་གོ། དེར་ལ་ཡིག་དབྱངས་ལི་ཟིག་ག་བསྒྱུར་འཇོག་གོ། འདི་ལ་ཡིག་ནི་ལི་ཡིག་རྣམས་སུ་འགྱུར་ཏེ་ཟེར་ནི། དེའི་བར་གྱི་ལ་དོན་གྱི་སུ་ཁྱད་ཚིག་དེར་ན་བི་ཀ་ར་ན་བྱ་ར་ཟེར་ནི། ད་གི་འདི་ཆི་ནི་ཏྲི་སོགས་ལ། ཏྲ་རྣམས་ཀྱི་ཀ་ངའི་འགྲོ་བ་ལ་ཨོ་ཞེས་ན་བི་ཀ་ར་ན་བཞིན། ཨོ་མ་རུ་བོ་ཏྲི་སོགས་ལ་ན་འོ་ཞེས་ན་བི་ཀ་ར་ན་བཞིན། འབྱུང་འགྲོ་ཏྲི་ཉ་ཟིན་སོང་བའི་བྱང་གི་ད་ཚོགས་ཁ་ཆེན་པོ་དེ་དང་། དེ་ནི་ད་འདིར། སྤྱིར་བཏང་གི་ཚིག་གི་ནི་མ་ནང་བྱང་ཐམས་ཅད་པའི་རྣམ་དབྱེ་སྡེ་ཚན་བཞི་བོ་ཧར་ནང་ཡོད་ན། དེའི་བར་གི་དེའི་བི་ཀ་ར་ན་ཆོ་བཞི་འགོ་གི། ད་ལྟ་དུབ་ཧར་ནང་སྔ་ན་བྲིས་བཞག་ཟིག་གི། དེ་ནས་འདི་བཞིན་བྱས་ན་ཡང་འདི་ཡར་ནང་གི་ཡི་གེ་འདི་རྣམ་འགྱུར་ཟིག་ཐོན་གི་དོན་ནོ། དེ་གི་སྟབས་མི་བདེ་ནོ་གི། ད་དུབ་རྫ་ནས་བཞིན་གི། དེ་གི་ན་བི་ཀ་ར་ན་འདི་ཆོ་གི་ཏྲི་སོགས་ན་འོ་ཞེས་ན་བི་ཀ་ར་ན་དེ་ངན་འགྲོ་ཡི་མིང་ཅན་གི་ད་དེའི་བི་ཀ་ར་ན་ཟིག་རེད། རྗེས་འབྲེལ་རེ་པན་འགྲོ་རྒྱུ་མེད་གི། དེར་དེ་མེད་དོན་འདི་ན་འདིར་ཏྲ་ཧ་རྣམས་ཀྱི་ཀ་ངའི་འགྲོ་བ་ལ་འོ་ཟེར་ན། ད་ལྟ་རིགས་བྱང་འདི་ཆོ་རེད། འདིའི་ཏྲ་ཧ་འདྲ་ཟེར་ཚིག་གི་ནི་འགའི་རབ་བཏགས་དེ་དབྱངས་རི་ཟིག་ག་བསྒྱུར་འཇོག་གི། འགའ་གི་གི་ཕྱིར་ལོག་ཟིག་བསྒྱུར་ཟིག་གི། ཛ་ཡ་བཏགས་གི་གྲོགས་པོ་ཡ་འདི་གྲོགས་ཟེར་རྒྱུ་མ་ར། ཡ་བཏགས་འདི་དབྱངས་ཨུ་ཡིག་ཟིག་ག་བསྒྱུར་འཇོག་གི། བེ་ཉ་གི་ཡང་ཡ་བཏགས་ཨུ་ཡིག་ག་བསྒྱུར་གི། ད་བེ་ཉ་གི་ཝ་ཨེ་དང་བཅས་པ་དེ་འདི་ཟིག་ག་བསྒྱུར་གི། ཨོ་ཡིག་ཟིག་ག་བསྒྱུར་གི། དེ་གི་བེ་ད་གི་ཡང་ཡ་དབྱངས་བཅས་ཨུ་ཡིག་ག་བསྒྱུར་གི། ད་བབ་གི་འདི་བ་འདི་ཨུ་ཡིག་ག་བསྒྱུར་གི། དེ་ནས་བི་གི་ཡང་མིང་གཞི་གི་བ་འདི་ད་བྱང་ཟེར་གོ་ན་བྱང་གི་དེའི་མ་གཞི་གི་བ་དེ་ཨུ་ཡིག་ག་བསྒྱུར་གི། བ་ཙ་ཡང་དེ་རེད། ཏྲ་ཚ་ཅན་པོའི་ར་རི་ཡིག་ག་བསྒྱུར་གི། བྲི་ཛ་ཅན་པོའི་ཡང་ར་རི་ཡིག་ག་བསྒྱུར་གི། ཏྲ་གི་ཡང་དེའི་ར་དབྱངས་བཅས་རི་ཡིག་ག་བསྒྱུར་གི། དེ་ཟིག་གི་དེ། སླར་ཡང་དག་པར་བསྒྱུར་ཞེས་ལ། སླར་ཡང་དག་པར་བསྒྱུར་བ་ཟེར་རྒྱུ་ནི་དང་པོ་རི་ཡིག་ཟིག་དེ་ར་ཡིག་ག་ལོག་སོང་ནས་ད་རྣམ་པ་ན་འགྲོ་སྟབས་བྱ་དཀའ་གི། སླར་ཡང་དག་པར་བསྒྱུར་ནས་སླར་ཡང་དག་པར་བསྒྱུར་དགོས་ཟེར་གི། ཡང་ར་ཡིག་དེ་གདོད་མའི་རི་ཡིག་ག་ཡར་ར་འགྱུར་སོང་ནི་འདྲ་འགྲོ། དེའི་ཚིག་འདི་ཆོ་ལྷན་ལྷན་ན་དེ་རེད། དེ་ཡི་ཚིག་གི་ནི་དེ་ནི། བ་ཡིག་ནི་ཨུ་ཡིག་ར་ཡིག་ནི་རི་ཡིག་ལ་ཡིག་ནི་ལི་ཡིག་རྣམས་སུ་འགྱུར་ཏེ་ཟེར། ན་བི་ཀ་ར་ན་སྦྱར་ཟེར་ན། ད་ཏྲི་སོགས་ལ་ན་འོ་ཞེས་ན་བི་ཀ་ར་ན་ཕྱིན་འཇོག་ད། དེ་ནས་ཏྲ་ཧའི་ར་ཡིག་དབྱངས་བཅས་རི་ཡིག་ཏུ་འགྱུར་ཟེར། ཏྲ་ཧ་རྣམས་ཀྱི་ཀ་ངའི་འགྲོ་བ་ལ་འོ་ཞེས་ར་དབྱངས་བཅས་རི་ཡིག་ཏུ་འགྱུར། ད་འགའ་གི་གི་ཕྱིར་ལོག་ཟིག་བཞག་རྒྱུ་ན་ཆོག་གོ་དེ། ད་ཡི་ས་ཀ་ར་རི་ཡིག་ཏུ། ན་དང་པོ་རུ་ཟེར་ནི། ད་འདི་དང་སྒྲ་གཅིག་མི་དགོས་གི་དེར། དང་པོ་རུ་ཟེར་ནི། ཁ་ར་རི་སོགས་ཀྱི་ན་སྣ་ཟེར་གི་ནི། ད་འདི་འདི་རེད། འདི་སྣ་ཡིག་གི་སྔུན་ན་དབྱངས་རི་ཡོད་ནོ་གི། དེ་གི་ཨ་བ་ཀི་པའི་ཡི་གེ་ཡོད་ན་མི་འགྲིག་ནོ་དེར། ཁ་ར་རི་ལས་མཐའ་དམན་པའི་ནི་སྣ་འོ་ཞེས་ན་ཡིག་སྣ་ཡིག་ཏུ་བསྒྱུར། སྣ་ཡིག་ཏུ་བསྒྱུར་ཟེར་གི་དེ་ནི། འདི་དགོས་པ་དང་། དེར་སྣ་སྣ། དེ་ག་ཡང་ཅིག་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ཁ་གྲོག་མའི་སྣ་ཐོག་ཏུ་དྲངས། ད་དེའི་ལྗོན་དཀར་ཧ་ན་ནི་ཟིག་དོ་གང་། དེ་བར་ཏ་མ་ན་ལ་ཏྲི་བ་ར་མན་དེ་སྐྱེས་བུ་དང་པོ་ཆི་ཟིག་གི་མདོ་སྐོར་ར་འདི་ལྟར་ཡིན་ན། བར་ཏ་མ་ན་ལ་ཏྲི་བ་ར་མན་དེ་སྐྱེས་བུ་དང་པོ་ཆི་ཟིག་གི་དུ་བྱ། དུ་བྱས་པ་རྗེས་འབྲེལ་ཡིན་པའི་ཕྱིར། དེ་གི་འགལ་ཧ་ན་དེར། དེ་གི་ཆི་ཟིག་ཡང་གི། ལ་ཏྲི་དུ་བྱིན་འགལ་ཧ་ན་དེར། ལ་ཏྲ་ལ་ཟེར་ན། དེ་གི་ལ་ཏྲ་ཟེར་ན་ད་ཡར་ནང་གི་མཚན་ཉིད་ཚོ། དེ་གི་ཡང་ཏྲ་ཧ་ཉེར་ལེན་པ་ལའོ་ཞེས་བྱུང་ཞིང་། དེ་གི་ཏྲི་སོགས་ལ་ནའོ་ཞེས་ན་བི་ཀ་ར་ན་བྱིན། དེ་གི་ཏྲ་ཧ་རྣམས་ཀྱི་ཀ་ང་འགྲོ་བ་ལའོ་ཞེས་ར་དབྱངས་བཅས་རི་ཡིག་ཏུ་བསྒྱུར། ཁ་ར་རི་ལས་མཐའ་དམན་པའི་ནི་སྣའོ་ཞེས་ན་ཡིག་སྣ་ཡིག་ཏུ་བསྒྱུར། ཀྱི་མན་པ་ཧ་རོ་དེ་རང་ཏོག་རུ་སྦྱོར་རྒྱ་གྲོགས་མེད་སྣ་ཐོག་ཏུ་གྲོགས། ཏོག་གི་འདི་ག་རེ་རེད། ཆོ་ག་འབྱུང་ལུང་གི་བ་ར་མན་དེ་སྐྱེས་བུ་དང་པོ་ཅི་ཟིག་གི་ཡད་དུ་བྱོན། ད་གྲོགས་ཟིག་ཁེ་རེ་མི་འཇོག་གི་མེད་གི་དེ་རེད། ནང་མི་ཁེ་རེ་རེ་མང་གི། དེ་ཡི་ས་གི་ནི་དེ་ནི། ད་འདི། ཧ་ལ་ཨུ་ཨོ་ཟེར་གི་ར་ཡིན་རྒྱུ། ད་ཡར་ནང་གི་དེ་ཅུ་ལི་བཞག་ད་དེ་ནི་ཧ་ལ་ཨུ་ཨོ་ཟེར་ནི་ད་ཡར་ནང་གི་ཧ་ས་ལ་ཨུ་ཨོ་ཅན་པོ་དེའི་བར་གི་ཡང་ས་ཆ་ནི་ཡིན་ཚོད་རེད། འདི་ནི་ཧ་ལ་ཨུ་ཨོ་ཟེར་གོ་ནི་ཧ་ས་ལ་ཨུ་ཨོ་ཟེར་ནི་ཨ་ཨི་ཡིག་ཏུ་བསྒྱུར། ཧ་ནང་འདིར་ངན་འགྲོ་ཡི་མིང་ཅན་ཡ་ཡིག་དང་པོ་ཅན་ཐོན་ནོ་གི། དེ་རེད། ད་འགར་ཧ་ནི་ཡད། དེ་གི་འབྱུང་ལུང་རེད། དེ་གི་ད་ཏྲ་ཧ་ལ་ཡང་། ཆི་ནི་ཏྲ་ཧ་ཉེར་ལེན་པ་ལའོ་ཞེས་བྱུང་བྱུང་། ཞེས་བྱའི་བློ་གྲོས་བ་ར་མན་དེ་སྐྱེས་བུ་དང་པོ་ཅི་ཟིག་གི་ཏུ་བྱོན། ཏུ་བྱས་པ་རྒྱུ་འབྲས་ཡིན་པའི་ཕྱིར། འོ་ད་འདི་འགའ་སྔོན་ན་མ་བྱིན་ན་འགྲིག་འདུག་ད་མིན་ན་དེ་ནི། འདི་ཤིང་གོ་གྲི་སོགས་ལ་ནའོ་ཞེས་རྣམ་པའི་ཀ་ར་ན་བྱོན། ཏྲ་ཧ་རྣམས་ཀྱི་ཀ་ངན་འགྲོ་བ་ལའོ་ཞེས་ར་དབྱངས་ཀྱི་ར་ཡིག་ཏུ་བསྒྱུར། ཧ་ར་རི་གི་མཐའ་མ་ཡིན་པའི་ནི་ནའོ་ཞེས་ན་ཡིག་སྣ་ཡིག་ཏུ་བསྒྱུར། དབྱངས་ཀྱི་མན་པ་ཕ་རོ་དང་ཐོག་རུ་སྦྱོར་བཞུ་རོ་ཀྱི་ཧ་གྲོགས་མེད་སྣ་ཐོག་ཏུ་གྲོགས། དེ་ནས་ཤེས་བྱའི་བློ་གྲོས་བ་ར་མན་དེ་སྐྱེས་བུ་དང་པོ་ཅི་ཟིག་གི་ཏུ་བྱོན། ཏུ་བྱས་པ་རྒྱུ་འབྲས་ཡིན་པའི་ཕྱིར། འགར་ཧ་ན་ཏུ། དེ་གི་ནི་ཡང་ཏུ་ད་དུང་དེ་བསྒྱུར་བཞག་ན་ཆོག་གི་དེ་རེད། བསྒྱུར་བཞག་ཟེར་གི་ཧ་ས་ལ་ཨོ་ཅེ་ཡང་སྣའི་གྲོགས་ཨ་ཨི་ཡིག་ག་བསྒྱུར་དགོས་གི་དེ། དེ་གི་འདི་ད་གྲུབ་བཟོ་གཉིས་ཡོད་གི། ག་རེ་ཧ་ས་ལ་ཨུ་ཨོ་ཞེས་པའི་ཟེར་ནི་འགར་ཧ་ནི་ཏད་ཟེར་ནི་ད་འདིའི་མགོ་གི་གི་གི་དེ་ཆ་ཙིག་དེར། དེ་ནས་དེའི་མར་ནང་ཡང་ཡི་གེ་ལྷག་ཟ་གི་དེར་མི་དགོས་གི་དེར། དེ་ཤེས་བྱའི་བློ་གྲོས་དཔེ་བརྗོད་དེ། དེ་ནས་ཡང་ཏྲ་ཧ་ཉེར་ལེན་པ་ལའོ་ཞེས་བྱུང་བྱུང་། དེ་ནས་གྲི་སོགས་ལ་ནའོ་ཞེས་རྣམ་པའི་ཀ་ར་ན་བྱུང་། ཏྲ་ཧ་རྣམས་ཀྱི་ཀ་ངན་འགྲོ་བ་ལའོ་ཞེས་ར་དབྱངས་ཀྱི་ར་ཡིག་ཏུ་བསྒྱུར། ཁ་ར་རི་ལས་མཐའ་མ་ཡིན་པའི་ནི་ནའོ་ཞེས་ན་ཡིག་སྣ་ཡིག་ཏུ་བསྒྱུར། དབྱངས་ཀྱི་མན་པ་ཕ་རོ་དང་ཐོག་རུ་སྦྱོར་གྱི་ཧ་གྲོགས་མེད་འདི་སྣ་ཐོག་ཏུ་དྲངས། སྣ་ཐོག་ཏུ་དྲངས་ཟེར་གི་དེ་གི། ད་ག་རེ་ཆུ་དགོས་ད་མགོ་དེ་དེ་རིང་མ་ཡིན་པའི་འདི་གླང་གི་བ་ར་མན་དེ་སྐྱེས་བུ་དང་པོ་ཅི་ཟིག་གི་འདུ་བྱེད། འདུ་བྱས་པ་རྒྱུ་འབྲས་བརྗོད་དོན་ཡིན་པའི་ཕྱིར། འདུ་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་བརྗོད། ཨ་ནི་མེད་པ་ལ་ཡང་ནའོ་ད་ཡིག་ཏ་ཡིག་ཏུ་བསྒྱུར། དེ་གི་ཨ་འགར་ཧ་ན་དུ། དེ་གི་དེ་གི་ཆུ་རིས་ད་གོ། འདུ་སོགས་ཀྱི་ཨ་ཏྲ་སྔོན་ན་བཞག་ད་དེ། ཨ་འགར་ཧ་ཏ་ཟེར། ལང་སོགས་དང་ཟེར། ཡང་ཧ་ལ་ཟེར། དེ་གི་ཡང་དེའི་ཏྲ་ཧ་ཉེར་ལེན་པ་ལའོ་ཞེས་བྱུང་ཟེར། དེ་གི་འདིའི་གྲི་སོགས་ལ་ནའོ་ཞེས་རྣམ་པའི་ཀ་ར་ན་བྱོན། དེ་གི་ཏྲ་ཧ་རྣམས་ཀྱི་ཀ་ངན་འགྲོ་བ་ལའོ་ཞེས་ར་དབྱངས་ཀྱི་ར་ཡིག་ཏུ་བསྒྱུར། ཨོ་འདི་རྣམ་པའི་ཀ་ར་ན་བྱིན་གྱི་མ་རེད་ཡ། ཏག་ཏག་དེ་མི་བྱིན་ནོ་གི་ད་འདི་ན་ཡང་ཧ་བྱིན་ག་གི་དེར། དེ་གི་དེ་ཤེས་བྱའི་བློ་གྲོས་བ་ར་མན་དེ་སྐྱེས་དབུ་མའི་གཅིག་ཚིག་གི་ཧོ་བྱིན། དེ་ཡི་ས་ཀ་ན། དེ་ནི། འདི་རེད། ཏྲ་ཧ་ཧི་ཞེས་གཉིས་པ་ལ། ཧ་ས་ལས་ཧི་ལ་ཨ་ན་འོ་ཟེར་ནི། ཏྲི་ཛྙཱ་ལ་སོགས་པའི་སྡེ་ཚན་སྡེའི་ནང་ཚན་གྱི་ཏྲ་ཧ་ལ་སོགས་པ་རྣམས་ཀྱི་བྱང་མཐའ་ཧ་ས་སོ་སོར་བསྡུ་བའི་བསྡུ་བ་ལ་ཧི་ཕ་རོལ་ལས་ཟེར་ནི། ད་ཧ་ས་སོ་སོར་བསྡུ་བའི་མཐའ་ཅན་གྱི་བྱང་ཡིན་ད། དེ་གི་དེ་ཧར་ནང་འདི་ཤེས་བྱེད་ཀྱི་ཧི་ཐོན་ད། ཧ་གྲོགས་མེད་དེ་དེ་ཤེས་བྱེད་ཀྱི་ཧི་ཐོན་ད། དེ་གི་བྱང་མཐའ་ཧ་ས་སོ་སོར་བསྡུ་བ་ལ་ཧི་ཕ་རོལ་ལས་བྱེད་པ་པོའི་དོན་གྱི་རྣམ་པའི་ཀ་ར་ནས་ཡར་ལ་ཨ་རྣམ་པའི་ཀ་ར་ན་ཟེར་ན་འདི་ཨ་རིང་བོ་ཟེར་ར་ན་ཟེར་གཉིས་ཀ་བཞིན་འཇོག་དགོས་གི། དེ་གི་ཨ་རྣམ་པའི་ཀ་ར་ན་འགྱུར་དེ་མདོ་འདི་ཨ་ན་བྱིན་ཟེར། དེ་གི་འདི་ཧ་ས་ལས་ཧི་ལ་ཨ་ན་འོ་ཞེས་ཨ་རྣམ་པའི་ཀ་ར་ན་བྱིན། དེ་ཡི་ས་ཀ་དེ་ནི་ད་མར་ནང་གི་རྣམ་དབྱེ་ད་བར་རྐྱེན་གང་ཡིན་རུང་གི་ངན་འགྲོ་ཡི་མིང་ཅན་དེ། དེ་གི་ཏྲ་ཧ་རྣམས་ཀྱི་ཀ་ངན་འགྲོ་བ་ལའོ་ཞེས་ར་དབྱངས་ཀྱི་ར་ཡིག་ཏུ་བསྒྱུར། དེ་ནས་དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཧ་གྲོགས་མེད་འོ་དོ་ཀུ་ར་ ཨ་ན་དང་། ཁ་ར་རི་ལས་མཐའ་མ་ཡིན་པའི་གནས་སྣོ་ཞེས་སྣ་ཡིག་སྣ་ཡིག་ཏུ་ཟེར། དེ་ཡི་ཟེར་གི་ན་ད་འདི་ཨ་ཐུང་མཐའ་ཅན་ན་ལོག་ད་གི། དེ་འདུ་ཧར་ནང་གི་ཧི་དེ་དེ་འཇིག་སོང་ན་ཆོག་གི། ཨ་ལི་སོ་ཞེས་ཧི་འཇིག། དེ་ཡི་དོན་གིར་ཧ་ན། འདི་ཧ་རང་ཆ་རེད་དེ་ཟེར་གི་ན། སོགས་སོ། དེ་ནི་དེ་བཞིན་དུ་པགས་ཀ་རྒྱས་པ་ལའོ་ཞེས་བྱང་ལའང་ཆོ་ག་ཐམས་ཅད་དེ་དང་འདྲ་བར་སྒྲུབ་པས་ཟེར། ཡང་པགས་ཀ་རྒྱས་པ་ལའོ་ཞེས་བྱང་བཞག། བྱང་བཞག་ཟེར་གི་ན་དེ་ནི་ཆི་ཟིག་ཡིན་ད་གོ་གོ་ད། དེ་བར་ཏ་མ་ན་ལ་ཏྲི་བ་ར་མན་དེ་སྐྱེས་བུ་དང་པོ་ཅི་ཟིག་གི་དུབ་བྱ། དུབ་ཅེས་པ་རྗེས་འབྲེལ་ཡིན་པའི་ཕྱིར། ཏྲི་སོགས་ལ་ནའོ་ཞེས་ན་བུ་ཀ་ར་ན་ཟེར། ཁ་ར་རི་ལས་མཐའ་མ་ཡིན་པའི་གནས་སྣའོ་ཞེས་སྣ་ཡིག་སྣ་ཡིག་ཏུ། དབྱངས་ཅན་མིན་པ་ཕ་རོལ་དང་ཐོག་རུ་སྦྱོར་གྱི་ཁ་གྲོགས་མེད་སྣ་ཐོག་ཏུ་དང་། གང་ན་ཡ་གོ་བུར་ན་ཏུ། ཡང་ལ་ཏྲ་རེད། དེ་ནི་ཡང་པགས་ཀ་རྒྱས་པ་ལའོ་ཞེས་བྱང་བཞག། ཆོ་ག་འབྱུང་ལུང་གི་བ་ར་མན་དེ་སྐྱེས་བུ་དང་པོ་ཅི་ཟིག་གི་ཡ་དུ་བྱ། ཏྲི་སོགས་ལ་ནའོ་ཞེས་ན་བུ་ཀ་ར་ན་ཟེར། དེ་གི་ཁ་ར་རི་ལས་མཐའ་མ་ཡིན་པའི་གནས་སྣའོ་ཞེས་སྣ་ཡིག་སྣ་ཡིག་ཏུ་ཟེར། དེ་ནི་དབྱངས་ཅན་མིན་པ་ཕ་རོལ་དང་ཐོག་རུ་སྦྱོར་ཞེས་ཁ་གྲོགས་མེད་སྣ་ཐོག་ཏུ་དྲངས། ད་མར་ནང་ཧ་སའི་ཡི་གེ་ང་འགྲོ་བའི་མིང་ཅན་ཐོན་ན་གི། དེ་གི་ཧ་ས་ལ་ཨོ་ཞེས་སྣའི་ཨ་ཨི་ཡིག་ཏུ་ཟེར། དེ་གི་ཆི་ཟིག་ཡ་གི། བུར་ནི་ཡད། ཡང་པགས་ཀ་རྒྱས་པ་ལའོ་ཞེས་བྱང་བཞག། དེ་གི་ཤེས་བྱའི་ལོ་ཏྲི་བ་ར་མན་དེ་སྐྱེས་བུ་དང་པོ་ཅི་ཟིག་གི་དུབ་བྱ། དེ་ནི་ཏྲི་སོགས་ལ་ནའོ་ཞེས་ན་བུ་ཀ་ར་ན་ཟེར། ཁ་ར་རི་ལས་མཐའ་མ་ཡིན་པའི་གནས་སྣའོ་ཞེས་སྣ་ཡིག་སྣ་ཡིག་ཏུ་ཟེར། དབྱངས་ཅན་མིན་པ་ཕ་རོལ་དང་ཐོག་རུ་སྦྱོར་ཞེས་ཁ་གྲོགས་མེད་སྣ་ཐོག་ཏུ་དྲངས། དེར་ད་འདི་ཏྲི་སོགས་ལ་ནའོ་ན་ཞེས་ན་དང་པོ་ཁ་ར་རི་སོགས་ཀྱི་ན། སྣ་ཟེར་གོ་གི་མིན་ན་ར་འདི་ན་ན་ཟེར་ནས་གཉིས་ཀ་ན་ཡ་གོ། ཕྱི་མ་བོ་སྣ་ཡ་གོ། དབྱངས་ཅན་མིན་པ་སོགས་ཀྱི་ཁ་གྲོགས་མེད་སྣ་ཐོག་ཏུ་དྲངས་པས་ཟེར། བུར་ན་ཏུ་རེད། དེ་ནས་ཡང་པགས་ཀ་རྒྱས་པ་ལའོ་ཞེས། པགས་ཀ་རྒྱས་པ་ལའོ་ཞེས་བྱང་བཞག། ཤེས་བྱའི་ལོ་ཏྲི་ཨ་མ་ནི་བ་འདི་སྐྱེས་བུ་མ་རེད། བ་ར་མན་དེ་སྐྱེས་བུ་དབུ་མེད་ཅི་ཟིག་གི་ཧུ་བྱ། ཏྲི་སོགས་ལ་ནའོ་ཞེས་ན་བུ་ཀ་ར་ན་བྱ། ཨོ་དུབ་བྱེད་རྒྱུ་མིན་ད་མིན་ན་ད་ལྟ་ཡང་འདི་ན། ཧ་ས་ལས་ཧི་ལ་ཨ་ནའོ་ཞེས་ཨ་ན་བུ་ཀ་ར་ན་བྱ། དེ་ནས་ཡང་དབྱངས་ཅན་མིན་པ་ཕ་རོལ་དང་ཐོག་རུ་སྦྱོར་གྱི་ཁ་གྲོགས་མེད་ཨ་ལ་དྲངས། ཁ་ར་རི་ལས་མཐའ་མ་ཡིན་པའི་གནས་སྣའོ་ཞེས་སྣ་ཡིག་སྣ་ཡིག་ཏུ་ཟེར། ཨ་ལི་སོ་ཞེས་ཧུ་འཇུག། བུ་ཁ་སྣ། དེ་གི་ལོ་ཏྲ་ཟེར་གྱིན་ས་ཀི་ར་ལ་གི་ན་རོ་ཆ་ཚིག། དེ་ནས་ཡང་པགས་ཀ་རྒྱས་པ་ལའོ་ཞེས་བྱང་། དེ་གི་དེ་རིང་མིན་པའི་འདི་ཡ་ལང་གི་བ་ར་མན་དེ་སྐྱེས་བུ་དང་པོ་ཅི་ཟིག་གི་འདུ་བྱ། ད་རྗེས་འབྲེལ་ཨི་བརྗོད་དོན་ཡིན་པའི་ཕྱིར། ཏྲི་སོགས་ལ་ནའོ་ཞེས་ན་བུ་ཀ་ར་ན་ཟེར། ཁ་ར་རི་ལས་མཐའ་མ་ཡིན་པའི་གནས་སྣའོ་ཞེས་སྣ་ཡིག་སྣ་ཡིག་ཏུ་ཟེར། དབྱངས་ཅན་མིན་པ་ཕ་རོལ་དང་ཐོག་རུ་སྦྱོར་ཞེས་ཁ་གྲོགས་མེད་སྣ་ཐོག་ཏུ་དྲངས། གནས་མེད་པ་ལ་ཡང་ནའོ་ཞེས་ད་ཡིག་ད་ཡིག་ཏུ་ཟེར། འདུབ་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་ཟེར། ཨ་བུར་ན། སོགས་སོ་ཟེར། དེ་ག་ཡང་མི་ཁ་སྐུ་བ་ལའོ་ཞེས་བྱང་བཞག། དེ་བཞག་ཟེར་གི་ན་དེ་ནི། བར་ཏ་མ་ན་ལ་ཏྲི་བ་ར་མན་དེ་སྐྱེས་བུ་དང་པོ་ཅི་ཟིག་གི་དུབ་བྱ། ད་རྗེས་འབྲེལ་ཡིན་པའི་ཕྱིར། ཏྲི་སོགས་ལ་ནའོ་ཞེས་ན་བུ་ཀ་ར་ན་བྱ། ཁ་ར་རི་ལས་མཐའ་མ་ཡིན་པའི་གནས་སྣའོ་ཞེས་སྣ་ཡིག་སྣ་ཡིག་ཏུ། དབྱངས་ཅན་མིན་པ་ཕ་རོལ་དང་ཐོག་རུ་སྦྱོར་གྱི་ཁ་གྲོགས་མེད་སྣ་ཐོག་ཏུ་དྲངས། ད་གི་པུརྣ་ཏུ། ད་གི་ཡང་མི་ཁ་སྐུ་བ་ལོག་བཞིན་བྱུང་བཞིན། ཆོ་ག་འབྱུང་ནང་གི་བ་ར་མེ་འདི་སྐྱེ་བོ་དང་པོ་ཆི་ཟིག་གི་ཡར་དུ་བྱིན། གྲི་སོགས་ལ་ནག་འོ་ཞེས་རྣམ་པ་ཀ་ར་ན། ཁ་ར་རི་ལས་མཐའ་མ་ཡིན་པའི་ནས་ནག་འོ་ཞེས་སྣ་ཡིག་སྣ་ཡིག་ཏ་ཞེས། སྣ་གཅིག་མ་འབའ་ཕ་རོལ་དང་ཐོག་རུ་སྦྱོར་གྱི་ཁ་དྲུག་མའི་སྣ་ཐོག་ཏུ། དེ་གི་ཏང་ཀ་རི་རི་ནི་ཨ་དོ། ཞེས་པའི་བྱང་མཐའི་ཨ་ཞེས། ཨོ་མ་རུ་ཧ་ས་ལ་ཨོ་ཞེས་ནི་ཨ་ཨ་ཡིག་ཏུ་ཞེས། གི་པུརྣ་ཡ་ད། དེ་ནི་ཆི་ཟིག་ཡི་ད་གོ། འབྱུང་ལང་རེད། དེ་ནས་མི་ཁ་སྐུ་བ་ལོག་ཞེས་བྱང་། ཞེས་བྱའི་ལོ་ཏྲིའི་བ་ར་མེ་འདི་སྐྱེ་བོ་དང་པོ་ཆི་ཟིག་གི་ཏུབ་ཞེས། ད་རྗེས་འབྲི་རིམ་པའི་ཞེས། གྲི་སོགས་ལ་ནག་ཞེས་རྣམ་པ་ཀ་ར་ན་ཞེས། ཁ་ར་རི་ལས་མཐའ་མ་ཡིན་པའི་ནས་ནག་ཞེས་སྣ་ཡིག་སྣ་ཡིག་ཏུ་ཞེས། ལོ་ཡོག་ཅིག་མ་འབའ་ཕ་རོལ་དང་ཐོག་རུ་སྦྱོར་གྱི་ཁ་དྲུག་མའི་སྣ་ཐོག་ཏུ་དྲངས། པུརྣ་ཏུ། དེ་ནས་མི་ཁ་སྐུ་བ་ལོག་ཞེས་བྱང་ཞེས། དེ་རང་མ་ཡིན་པའི་འདི་ལང་གི་བ་ར་མེ་འདི་སྐྱེ་བོ་དང་པོ་ཆི་ཟིག་གི་འདུབ་ཞེས། པ་རྗེས་འབྲི་ཨུ་བརྗོད་དོན་ཡིན་པའི་ཞེས། ད་གི་གྲི་སོགས་ལ་ནག་ཞེས་རྣམ་པ་ཀ་ར་ན་ཞེས། ཁ་ར་རི་ལས་མཐའ་མ་ཡིན་པའི་ནས་ནག་ཞེས་སྣ་ཡིག་སྣ་ཡིག་ཏུ་ཞེས། ཡང་གཅིག་མ་འབའ་ཕ་རོལ་དང་ཐོག་རུ་སྦྱོར་གྱི་ཁ་དྲུག་མའི་སྣ་ཐོག་ཏུ་དྲངས། གཉིས་མེད་པ་ལ་ཡང་ནག་ཞེས་ད་ཡིག་ད་ཡིག་ཏུ་ཞེས། འདུབ་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ་ཞེས། ད་གི་ཨ་མུ་སྣད། དུ། དབུས་སུ་གང་ན་ཡང་ཀི་རོ་ཏི་བ་ནི་ཡང་འདི་ལུས་རྒྱུ། ཧབ་ཞིན་རྒྱུ་ཡང་ལུས་ས་ཀ་ཏི་ཨབ་ཞིན་ཏ་གོ། འོ་དེ་མི་ཁ་སྐུ་བ་ལོག་ཞེས་བྱང་། དེ་ནས་དེ་ཞེས་བྱའི་ལོ་ཏྲིའི་བ་ར་མེ་འདི་སྐྱེ་དབུ་མའི་ཆི་ཟིག་གི་ཧབ་ཞེས། གྲི་སོགས་ལ་ནག་ཞེས་རྣམ་པ་ཀ་ར་ཨོ་མ། ཧ་ས་ལི་ཧ་ན་ཨ་ལ་འོ་ཞེས་འདི་ཨ་རྣམ་པ་ཀ་ར་ན་ཞེས། ད་གི། འདི་ཁ་ར་རི་ལས་མཐའ་མ་ཡིན་པའི་ནས་ནག་ཞེས་སྣ་ཡིག་སྣ་ཡིག་ཏུ། ཡང་གཅིག་མ་འབའ་ཕ་རོལ་དང་ཐོག་རུ་སྦྱོར་གྱི་ཁ་དྲུག་མའི་ཨ་ལ་དྲངས། ཨ་ལི་སོ་ཞེས་ཧ་འཇུ། ད་ཨི་སེ་ཀ་ན། ད་གི་ཧ་ས་ཨ་ལ་ཧ་ན་ཨ་ན་ན་དང་རུ་ཁ་ར་རི་སོགས་ཀྱི་ན་སྣ་ཨ་ལི་སུ་ཧ་འཇུ་པའི་མི་ཁ་སྣ་ཟིན། ལོ་ཏྲ་ཡང་མི་ཁ་ལ་ད་འདུབ་བྱེད་ནི་དེ་གྲུབ་ཟིན་ལས་རབ་བྱུང་ལྟ་ན་ཡང་འདི་མི་ཁ་སྐུ་བ་ལོག་ཞེས་བྱང་ཞེས། དེ་རང་མ་ཡིན་པའི་འདི་ལང་གི་བ་ར་མེ་འདི་སྐྱེ་བོ་དང་པོ་ཆི་ཟིག་གི་འདུབ་ཞེས། འདུབ་ཅེས་པ་རྗེས་འབྲི་ཨུ་བརྗོད་དོན་ཡིན་པའི་ཞེས། གྲི་སོགས་ལ་ནག་ཞེས་རྣམ་པ་ཀ་ར་ན་ཞེས། ཁ་ར་རི་ལས་མཐའ་མ་ཡིན་པའི་ནས་ནག་ཞེས་སྣ་ཡིག་སྣ་ཡིག་ཏུ་ཞེས། ཡང་གཅིག་མ་འབའ་ཕ་རོལ་དང་ཐོག་རུ་སྦྱོར་གྱི་ཁ་དྲུག་མའི་སྣ་ཐོག་ཏུ་དྲངས། གཉིས་མེད་པ་ལ་ཡང་ནག་ཞེས་ད་ཡིག་ད་ཡིག་ཏུ་ཞེས། འདུབ་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ་ཞེས། ད་གི་ཨ་མུ་སྣད། སོགས་སོ་ཡ་གི་དེ་ལྟར་ཨམ་བི་ཀ་ར་སྣ་ནས་བཟུང་སྟེ་དག་པ་ཡོད་པའི་བྱང་གི་སྐབས་ཀྱི་དེར་ཨམ་བི་ཀ་ར་སྣ་ནས་བཟུང་ཨ་ནམ་བི་ཀ་ར་ན་ད་ལྟ་ཧི། ཞེས་བྱ་གི་ཧི་ཧར་ནང་ཡོང་ནི་བྱང་དུ་དེའི་གསལ་བྱེད་མཐའ་ཅན་ཟིག་ཡིན་ནི་ཨ་ནམ་བི་ཀ་ར་ན་བྱང་གི་དེ། བར་གྱི་རྐྱེན་དེ་ཐམས་ཅད་རེ་ཟིན། བྱེད་པ་པོའི་རབ་ཏུ་བྱ་བའི་དོན་ལ་སྦྱོར་བ་ཡིན་ལ་ཟིན། དེ་གི་བྱེད་པ་པོའི་དོན་ཅན་ནི་ད་འདིའི་བར་གྱི་བི་ཀ་ར་ན་ཆོ་ལྷ་ན་དེ་བྱེད་ནི་རེ་ཟིན། ལྷག་མ་འཆད་འགྱུར་སྣང་བའི་སྡེ་ཚན་དྲུག་པོ་རྣམས་ལ་བྱང་བྱེད་པའི་སྣང་བའི་ཞེས་བྱ་སྟེ་ཟིན། ད་འདི་ཡན་ཆད་དུ་བྱང་ཐམས་ཅད་པའི་སྣང་བའི་སྡེ་ཚན་བཞི་བོ་དེ་ད་བི་ཀ་ར་ན་ཆོ་བཞིན་སུ་འདྲ་འགྲོ་དུ་བྱ་ཅག་ནི། ད་འདིའི་ལྷག་མ་ཟེར་གོ་ནི་འདི་མར་ནང་ད་སྡེ་ཚན་10འི་ནང་ནས་དྲུག་དག་ག་ལྷག་དོ་ནོ་དེར། ལྷག་མ་འཆད་འགྱུར་སྣང་བའི་སྡེ་ཚན་དྲུག་པོ་རྣམས་ལ་བྱང་བྱེད་པའི་སྣང་བའི་ཞེས་བྱ་སྟེ་ཟིན། སྡེ་ཚན་དྲུག་པོ་དེ་བྱང་ཐམས་ཅད་པ་མི་བཞིན་ནི་རེད། མི་ཐོབ་ནི་རེད། འདི་ཡར་ནང་གི་བྱང་ཐམས་ཅད་པའི་སྣང་བའི་སྡེ་ཚན་བཞི་བོ་དེ་བྱང་གང་ཡིན་ན་བཞིན་གི་བསྡད་ན་དེའི་སྐབས་ཐོབ་ཀྱི་དགོས་འདིའི་དགོས་སུ་གི་སྦྱར་གི་བསྡད་ན་ཆོག་ནི་རེད་དང་། ལྷག་མ་འཆད་འགྱུར་སྣང་བའི་སྡེ་ཚན་དྲུག་པོ་རྣམས་ལ་བྱང་བྱེད་པའི་སྣང་བའི་ཞེས་བྱ་སྟེ། པཱ་ཎི་བའི་ལུགས་སོ་ཟེར་ན་ད་པཱ་ཎི་བའི་ལུགས་ད་འདི་བྱང་ཐམས་ཅད་པ་ཟེར་ར་བྱང་བྱེད་པ་ད་འདི་ནི་ཟེར་རྒྱུ་ད་དེ་མི་ཟིག་གི་ཐད་ནས་པཱ་ཎི་བའི་གཞུང་ནས་བཤད་ནི་རེད་ཟེར་གི། དེ་ནས་ཨུ་ཏི་སོ་ར་སོ་ཏི་བི་ཀ་ར་སྣ་སེ་ སི་ཏྲ་དི་ཡི་ཟེར་གི་ནི་ད་འདི་ཨུ་ཏི་ཞེས་པ་སོ་ར་དབྱངས་སོ་ཏི་ཅན་བི་ཀ་ར་ཎ་ད་ཀྲོ་པ་སེ་ཅུ། ད་ངས་ས་ཡ་རུ་བསྒྱུར་བཞག་ནོ་དེ་རེད། ད་ཡོད་ཅུ་ངོ་ཧྥ་ཀི་ད་ད་ར་དེ་སི་ཏྲ་མདོ་རེད། དེ་ནང་བའི་ལྔ་བའི་སྤྱི་ཚིག་གི་ང་སི་བཞི་ང་སི་ཨ་རྡོ་རྗེ། ད་ཡོད་གོ་སྐྱེས་བུའི་རྟགས་ཨ་ཐུང་ཐལ་ཅན་འདི་བ་གི་སྒྲུབ་སར་ལྟར་ཏེ། ང་སི་ཨ་རྡོ་རྗེ་ང་སི་ཨ་ཏི་བསྒྱུར། དེ་ཨ་ཡ་ར་འདི་ད་རབ་རྟགས་ཅན་ན་འདྲ་རང་བཞག་ཟེར་གི་ནི། དེ་ནི་ང་སི་ཨ་ཏི་བསྒྱུར་ནོ་དར་གིར་སྲོག་མེད་དག་དེ་ནི་འདི་མ་ནང་འདིར་འདི་ཀིར་ཉ་བྱེད་པ་ལ་ཨོ་ཞེས་བྱང་བཞག་ཟེར་གི། འབྲི་ཉ་གཉིས་དགོས་པ་དང་བཅས་རྗེས་འབྲེལ་རིམ་པས་བྱིན་འཇོག་གོ་དེར། འབྲི་ཉ་གཉིས་རྗེས་འབྲེལ་ཟིན། དྲི་བིན་དུ་ཀོ་ཟིན། ད་ད་རིག་གི་དྲི་དུ་བྱང་རེད། དེ་མང་དུ་སྒྲུབ་པ་ལ་ད་མར་ནང་གི་དྲི་རྐྱེན་གྱི་རྐྱེན་ཟིན་བཞིན་དགོས་ནི། དེའི་ནང་ནས་དྲི་རྐྱེན་གྱི་འདིར་དྲི་བིན་དུ་ཀོ་ཞེས་པའི་དེའི་དར་གིར་དབྱངས་རི་ཅན་པོ་འདི་བྱིན་ནི། དྲི་བྱིན་ཚིག་གི་ནི། དེ་ནས་ཡོན་ཏན་ནོ་ཞེས་པའི་ཀིའི་སྲོག་གི་དབྱངས་རི་དུ་ཡོན་ཏན་ཨར་དུ་བསྒྱུར་ནི། ར་སྲོག་མེད་མར་ནང་གི་དེའི་རྐྱེན་གྱི་ད་ཐོག་གི་མ་ར་དྲངས་ཚིག་ག་སྲོག་མེད་ཡོན་ཏན་ཞེས་པའི་ཨ་ཡིག་མཚམས་སྦྱར་ཚིག་གི་ནི། དེར་དྲི་རི་ཨར། ཨ་དེ་ཟེར་གི་ན་ད་གར་དྲི་འདྲ་ཟ་ལོག་ད་གི་དེ། དེ་རྣམ་དབྱེ་བདུན་པའི་སྤྱི་ཚིག་གི་ངུ་བྱིན་ཚིག་གི་ངའི་གྲོགས་གི་ཨུ་ཁྲར་ང་དབྱངས་དོན་ཡིན་པའི་བྱིན་འཇོག་གོ། དེ་ཞུ་བ་ཨ་ལྷག་གི་དེར། ན་དང་བོར་དེ། ངུ་ལ་ཨུ་ཞེས་ནི་དེ། མར་ནང་རྣམ་དབྱེ་ངུ་ཡོང་ས་གི་ནི་ཡོད་གོ་དེ། འདི། འདི་དབུས་འདི་རེ་སྐྱེས་བུའི་རྟགས་དབྱངས་རི་གི་མཐའ་ཅན་ཅན་པོ། དེ་ན་ངུ་ལ་ཨུ་ཞེས་ནི་ངུ་ཧར་ནང་ཡོད་ཚིག་གི་འདི། ད་གི་གྲོགས་དབྱངས་རི་འདི་ད་ཡིན་རྒྱུ། ཕའི་སྐད་དུ་པུ་ཏྲི་འཇོག་གོ་ནི་སྐབས་ཀྱི་མདོ་རེད་དེ་ཟེར་གི། དེའི་གྲོགས་དབྱངས་རི་དུ་དེའི་ཡང་ཨར་དུ་བསྒྱུར་འཇོག་གོ། ཨར་ཟི་ག་བསྒྱུར་ཟེར་གི། དེའི་ར་སྲོག་མེད་མར་ནང་རྣམ་དབྱེ་གི་བདུན་པའི་ཨུ་ལྷག་དོ་ནོ་དེ་མ་ར་མཚམས་སྦྱར། འདིའི་ཡང་དར་གིར་དེ་ར་ར་ར་མགོ་དེ་གཉིས་ཀ་དེའི་ཨར་དུ་བསྒྱུར་ནོ་ཨ་མ་ར་མཚམས་སྦྱར་བཞག་ནི། གར་ད་རི་ཟེར་ཟིག་གི་བྱེད་པ་བོ་ལ་ཟེར་རྒྱུ་ན་འདྲ་ཧར་ཁྱེར་དེ་མི་ཟིག་ཐོན་གི་དེར། དེ་གི། ཏྲ་ཏྲི་ཡ་རབ་ཏུ་བྱ་བ་ས་མ་ཏ་རྣམས་རྫོགས་སོ་རེ། ཞེས་བརྡ་སྤྲོད་པ་དབྱངས་ཅན་གྱི་མདོ་འདི་བྱེད་པ་བོའི་རབ་ཏུ་བྱེད་པ་ཟིན། འདི་ན་འདི་རེ་རྒྱབ་ནང་བདུན་པའི་ངུ་བྱིན་ནི་གར་ད་རི་ཟིན་ནི་བྱེད་པ་བོ་འདི་དག་དོན་གྱི་སར་ཨ་ན་མ་ནོ། རྒྱ་སྐད་ཀྱི་རྣམ་དབྱེ་དེ་བོད་སྐད་ཀྱི་དེ་ལ་དོན་སར་སྦྱར་རྒྱུ་ཡིན་ན་བྱེད་པ་བོ་ལ་ཟེར་དགོས་རྒྱུ་ན་འདྲ་དེ་མི་ཟིག་རེད་ར། ད་འདི་དེ་རྒྱ་སྐད་ཀྱི་དེ་རྣམ་དབྱེ་འདྲ་བོད་སྐད་ཀྱི་རྣམ་དབྱེ་གཉིས་ཀ་རྣམ་པ་ཐམས་ཅད་དུ་ཡང་དོན་མཚུངས་མི་དགོས་གི་དེར། འདི་འདྲ་ཟེར་གི་བྱེད་པ་བོ་ཟེར་ནི་མར་ནང་ང་འབྲེལ་བ་གི་དེ་གི་ཅུ་ཨུ་སྒྲ་སྦྱར་བཞག་གི། དེའི་ཟེར་གི་ནི་རབ་ཏུ་བྱེད་པ་གི་སྐད་དུ་ཏྲ་ཏྲི་ཡ་རེད། དེའི་ས་མ་ཏ་རྣམས་རྫོགས་སོ་ཡག་གི། ད་གི་གང་ཞིག་རྟོགས་ན་སྒྲ་རིག་གི་སྨྲ་རྣམས་ཅི་ཟིན། མགྲིན་པ་འཆང་བའི་སྒྲོག་ནི་གྲོལ་བྱེད་ཀྱང་ཟིན། བཅུ་ཕྲག་རིག་པའི་སྒོ་འབྱེད་ལྡེ་མིག་སྟེ་ཟིན། རྨོངས་པའི་དགྲ་ལས་རྒྱལ་བའི་ངོ་མཚར་འཛིན་ཟེར་གོ་ནི། གང་ཞིག་ཞེས་པ་ནི་ད་གི་ནི་འདི་རེད། འདི་སྤྱི་སྒྲ་རེད། ད་འདི་སྙེག་གཞི་དང་བརྡ་སྤྲོད་པའི་རིག་པའི་གཞུང་ལུགས་འགའ་གོ་རྒྱུ་རེད། བརྡ་སྤྲོད་པའི་རིག་པའི་གཞུང་ལུགས་ཀྱི་དོན་ཚུལ་བཞིན་དུ་རྟོགས་ན་ཟེར་རྒྱུ་རེད། སྒྲ་རིག་སྨྲ་རྣམས་ཀྱིས་ཟེར་འདི་ད་འདི་བརྡ་སྤྲོད་པའི་རིག་པའི་གཞུང་ལུགས་དེ་སྨྲ་བའི་མཁས་པ་རྣམས་ཀྱིས་ཟེར་རྒྱུ་རེད། མགྲིན་པ་འཆང་བའི་སྒྲོག་ནི་གྲོལ་བྱེད་ཀྱང་ཟེར། དེ་མི་ཤེས་པའི་རྨོངས་པ་དེ་སེལ་གི་ཟེར་རྒྱུ་རེད། སེལ་རྒྱུ་གང་གིས་ཟེར་ན། དེ་སྒྲ་རིག་པའི་གཞུང་ལུགས་རང་གི་ཚུལ་བཞིན་དུ་རྟོགས་པའི་རྒྱུ་མཚན་གྱིས་ད་རིག་མི་ཤེས་པའི་ད་ཅིག་སྨྲ་མི་ཤེས་པའི་ད་མགྲིན་པའི་སྒྲོག་ཏུ་གྲོལ་གི་ཟེར་རྒྱུ། ད་མི་ཤེས་པ་དེ་ད་གི་ནས་སྒྲོག་གི་གཟུགས་སུ་བཀོད་ཆོག་ནས་གྲོལ་བྱེད་ཀྱང་ཟེར། བཅུ་ཕྲག་རིག་པའི་སྒོ་འབྱེད་ལྡེ་མིག་དེ་ཟེར་ན། ལྔ་ཟུང་རིག་པའི་རིག་གནས་བཅུ་ཐམ་པའོ་དེ་སྒོ་འབྱེད་བྱེད་ཀྱི་ལྡེ་མིག་ལྟ་བུ་རེད་ཟེར་རྒྱུ་རེད། དེ་ཡོངས་གྲགས་ར་སྒྲ་ཤེས་ན་དོན་ལ་མི་རྨོངས་ཟེར་གོ་ནོ། ད་འདི་བརྡ་སྤྲོད་པའི་རིག་པའི་གཞུང་ལུགས་ལ་བཤད་ཁག་གི། དེ་མ་གི་ཚོའི་སུམ་རྟགས་ཡིན་ན་ར་དེ་རེད། སྒྲ་འདི་སྒྲ་རིག་པ་རེད། དེ་ཟེར་གི་ནི་དེའི་སུམ་རྟགས་ཀྱི་དགོངས་དོན་ཚུལ་བཞིན་དུ་སུམ་ཅུ་པ་ར་རྟགས་འཇུག་གཉིས་ཀའི་དོན་དུ་ཤེས་རྒྱུ་ཡིན་ན། ད་བོད་སྐད་ཀྱི་ཟེར་ར་གི་ཆོས་འདི་བཀའ་དང་བསྟན་བཅོས་ཆོ་ག་ཆོས་ཕྱོགས་གང་ཡིན་རུང་གི་ནི་དེའི་སྟེང་ནས་གོ་བ་ཚུལ་བཞིན་ཟིག་ཏུ་དེའི་རྣམ་དག་ཟིག་ཏུ་ལོན་ནི་རེད། དེ་རང་གི་དེའི་ཁ་ནང་གི་ད་འདོན་པ་ཟིག་འདྲ་ཟིག་འཇལ་ན་ད་ཁ་མཆོག་སྣ་མཆོག་ཟིག་བཏོན་དུས་དེའི་སྟེང་ནས་གོ་བ་ལེན་རྒྱུ་མི་ཆེན་ནི་རེད། བླངས་ན་ར་ད་གོ་ལོག་ཟིག་ག་གོ་འཇོག་རྒྱུ་ན་འདྲ་དེ་མིན་རྒྱུ། དེ་མིན་ན་རང་གི་ཁ་ནང་གི་སྒྲ་དེ་དག་མོ་ཟིག་ཡིན་ནི། དེའི་སྟེང་ཧ་ར་དེ་ཚིག་རིས་ལྟར་གི་འདང་རྒྱག་རྒྱུ་ཡིན་ན། དེ་ད་ཅི་བརྗོད་བྱེད་ཀྱི་ཚིག་དེའི་དགོངས་དོན་དེ། ད་ཅིག་རྗོད་བྱེད་ཀྱི་ཚིག་དེའི་དགོངས་དོན་འདི་ད་དེ་རྟོགས་ཐུབ་ནི་རེད། ད་གི་སྒྲ་སུམ་རྟགས་ཀྱི་རིག་པའི་གཞུང་ལུགས་འདི་ཚུལ་བཞིན་དུ་ཤེས་རྒྱུ་ཡིན་ན་ཟེར་རྒྱུ་འདི་རྟོགས་ཐུབ་ནི་རེད། ད་གི་ད་འདི་རིག་གནས་བཅུ་ཐམ་པ་བོ་དེ་སྒོ་འབྱེད་བྱེད་ཀྱི་ལྡེ་མིག་ལྟ་བུ་རེད་ཟེར་རྒྱུ་རེད། བརྡ་སྤྲོད་པའི་རིག་པའི་གཞུང་ལུགས་འདི། རྨོངས་པའི་དགྲ་ལས་རྒྱལ་བའི་ངོ་མཚར་འཛིན་ཟེར། ད་མི་ཤེས་པའི་དེ་མུན་པ་ཟེར་ན་དེ་བློ་གྲོས་མུན་པ་དེ་ད་དེ་དགྲ་གི་གཟུགས་སུ་བཀོད་ཆོག་ནི། དེ་གི་དགྲ་ལས་རྒྱལ་བའི་གཡུལ། ད་དགྲའི་གཡུལ་ལས་རྒྱལ་བའི་ད་ངོ་མཚར་བའི་ད་ཅིག་འདི་ད་བྱ་བ་དེ་འཛིན་གི་ཟེར་རྒྱུ་འདྲ་འདྲ་དེ་ཡི་ད་གི། འདིར་བྱིངས་ཐམས་ཅད་པའི་དངོས་པོ་དང་ལས་ཀྱིས་རབ་ཏུ་བྱེད་པ་ཟེར། ཨ་གཉིས་པ་ཟེར། ཨ་གཉིས་པ་ཟེར་གོ་ནོ་དེ་ཨ་དེ་དེ་འདི་རེད། ཀུན་བྱེད་ཀྱི་མིང་གི་དེའི་ཐོག་མའི་ཡི་གེ་དེ་ཨ་རེད། དེ་གི་ཀུན་བྱེད་གཉིས་པ་ཟེར་ན་ར་ད་ཨ་གཉིས་པ་ཟེར་ནོ་ད་དོན་འདི་གཅིག་རེད། གོ་དགོས་གི་དེ་རེད། དེ་གི་ཀུན་བྱེད་དེ་ལེའུ་གཉིས་པ་རེད། གཉིས་པ་བྱིངས་ཐམས་ཅད་པའི་དངོས་པོ་དང་ལས་ཀྱིས་རབ་ཏུ་བྱེད་པ་ཟེར་གི་ནི། ད་འདིའི་སྐབས་བྱིངས་ཐམས་ཅད་པའི་དངོས་པོ་དང་ལས་ཀྱིས་རབ་ཏུ་བྱེད་ཚུལ་འདྲ་འདྲ་དེར་སྟོན་གི་དེར། ཡར་ནང་ནས་བྱིངས་ཐམས་ཅད་པའི་བྱེད་པ་པོས་རབ་ཏུ་བྱེད་ཚུལ་དེར་སྟོན་གི། འདིའི་སྐབས་འཛིན་གི་དངོས་པོ་ར་ལས་ཀྱི་དོན་ཅན་དེར་སྟོན་གི། དེ་ནས་དངོས་པོ་དང་ལས་ཀྱིས་རབ་ཏུ་བྱེད་པ་རྣམས་བཤད་པར་བྱ་སྟེ་ཟེར། དེ་གི་དངོས་པོ་དང་ལས་ལ་ཨུཏ་ཟེར། བྱིངས་ལས། བྱིངས་ལས་དང་བཅས་པ། འདི་བྱིངས་ལས་ཟེར་ན། བྱིངས་ལས་དང་བཅས་པ་རྣམས་ལས། འོ་ད་ལས་དང་བཅས་པ་ཟེར་རྒྱུ་དེ་བཅས་པ་དེ་ཆད་ནས་སོང་གི། བྱིངས་ལས་དང་བཅས་པ་རྣམས་ལ་ལས་ཀྱི་དོན་དང་ཟེར། བྱིངས་ལས་བཅས་ཟེར་ཟིག་ནི་ལས་ཀྱི་དོན་ན་ད་འདི་དངོས་པོ་འདི་ཨུཏ་ཨོ་ཟེར་གོ་ནོ་ཨ་འདི་བདག་གི་དེའི་སྐད་དོད་ཨ་མ་གི་མིང་གི་ཐོག་མ་རེད། དེ་ཟེར་གི་ནི་འདི་བདག་དོན་གི་རྣམ་དབྱེ་བྱིན་དགོས་གི་ཟེར་རྒྱུ་རེད། བྱིངས་ལས་བཅས་ཟེར་ཟིག་གི་ནི་ལས་ཀྱི་དོན་ན་བྱིན་དགོས། ལས་མེད་པ་ཟེར་ཟིག་གི་དངོས་པོའི་དོན་ན་ཡང་བདག་དོན་གི་རྣམ་དབྱེ་སྦྱར་དགོས་ཟེར། ཐམ་ཡར་ནང་གི་སྡེ་ཚན་བཞི་བོའི་དགུ་ཚན་ཕྱི་མ་ཤོར། ནང་བའི་ཨ་མ་ནས་བན་དར་རྣམས་འཇུག་ཅིང་ཟེར། དངོས་པོའི་དོན་དེ་ལ་དེ་རྣམས་ཀྱི་གཅིག་ཚིག་ཁོ་ན་འཇུག་པ་ལ་ཟེར་ན། ད་དངོས་པོའི་དོན་ཅན་ཟེར་ཟིག་གི་ནི་དེ་ད་རེས་ཀྱི་དགུ་ཚན་ཕྱི་མ་ཆོ་གཅིག་ཚིག་ཆོ་ད་སྐྱེས་བུ་དང་པོ་དབུས་མ་ཕྱི་མ་གསུམ་ཀ་གང་ཡིན་རུང་གི་དེ་གཅིག་ཚིག་ཆོ་འཇུག་གི་མ་གཏོགས་མིན། སྐྱེས་བུ་གསུམ་པོའི་གཉིས་ཚིག་ར་མང་ཚིག་ཆ་བོ་མི་འཇུག་གི། དེར་དོན་ཁོ་ན་འཇུག་ལ་ཟེར། ཉེར་བསྒྱུར་གྱི་སྟོབས་ཀྱིས་བསྒྱུར་བ་ནི་དེར་མ་ངེས་སོ་ཟེར། ད་ལྟའི་བྱིངས་དེ་ཉེར་བསྒྱུར་ད་པྲ་ལ་སོགས་པ་སྦྱར་ཡོད་ཚིག་གི་ནི་ད་ངེས་པ་མེད་གི་ཟེར་རྒྱུ་རེད། ཡང་འདི་ཡི་གེ་ནི་བདག་དོན་གྱི་རྣམ་དབྱེ་མ་ཡིན་པའི་དགུ་ཚན་དང་པོ་གཞན་དོན་གྱི་རྣམ་དབྱེ་སྦྱར་དུས་ར་ཡོད་གི། གཅིག་ཚིག་གི་དོན་ན་གཉིས་ཚིག་མང་ཚིག་སྦྱར་དགོས་དུས་ར་ཡོད་གི་གསུངས་ནས། དེར་མ་ངེས་སོ་ཟེར་ནི་དེ་བདག་དོན་གྱི་རྣམ་དབྱེ་གཅིག་ཚིག་བཞིན་དགོས་ནི་ངེས་པ་མེད་གི་གསུངས་ནས། དེ་ལ་བྱིངས་ལས་བཅས་དང་ལས་མེད་ཀྱི་དབྱེ་བ་ནི་ཟེར། ད་བྱིངས་འདི་ལས་བཅས་ཟེར་ར་ལས་མེད་ཀྱི་ད་དབྱེ་བ་ཟེར་འབྱེད་ཚུལ་ཡོད་གི། ད་འདིའི་སྐབས་བ་དེ་ཤེས་རྒྱུ་དག་གཙོ་བོ་རེད་དེ་ཟེར་གི། འདིའི་སྐབས་ཀྱི་གཞུང་དང་ལེའུ་གང་ར་གང་ཟེར་འགྲོ་གི་ནི་ལེའུ་གི་མགོ་ན་ད་འདི་མིན་ནི། དེའི་ལེའུ་དེའི་ད་སྤྱི་ཁྱབ་ཀྱི་དེའི་མཚན་ཉིད་ཅིག་བཤད་གོ་ནོ། དེ་ད་སེམས་མ་ངེས་དགོས་རྒྱུ་གཙོ་བོ་ཟིག་རེད་ཟེར་གི། འདིའི་སྐབས་བ་འཛིན་གི་འདིར་ལས་བཅས་ལས་མེད་དེ་ཤེས་དགོས་གི། དེ་བྱིངས་དེ་ལ་བྱེད་པའི་ཚིག་གི་དོན་ཁོ་ན་བརྗོད་པ་ནི་ལས་མེད་པ་དང་ཟེར་ན། བྱེད་པའི་དོན་ཁོ་ན་བརྗོད་ནི་ཟིག་ག་ལས་མེད་པ་ཟེར་གྱི། ལས་དང་བྱེད་ཚིག་གཉིས་ཀ་བརྗོད་ནི་ཟིག་གི་བྱིངས་ཡིན་ཟིག་གི་ནི་དེར་བརྗོད་པ་དེ་ལས་དང་བཅས་པའི་བྱིངས་ཞེས་གྲགས་པ་ལས་ཟེར། དེ་འདི་ལས་དང་བཅས་པའི་བྱིངས་ཟེར་གི། བྱེད་པ་བོ་ར་ཡོད་གི། དེ་ལས་ཡིན་ནི་དངོས་སུ་འཛིན་རྒྱུ་ར་ཡོད་གི་ཟེར། ཡར་ནང་གི་འདིར་བྱིངས་དེ་བྱེད་པའི་ཚིག་ཁོ་ན། ཚིག་གི་དོན་ཁོ་ན་བརྗོད་ནི་ཟེར་ན། དེ་བྱེད་པའི་དོན་མ་གཏོགས་གི་ནི་ལས་ཟིག་དེ་སྐབས་བ་ད་འཛིན་གི་འཛིན་ས་འདྲ་གི་དང་མེད་ནི་རེད་དེ། ཞེས་གྲགས་པ་ལས། བྱིངས་ལས་མེད་པ་ནི་ཟེར་ན་འདིར་ཨུབ་དང་ཨེར་ད་དང་ཨེ་དང་ཤིང་ལ་སོགས་པ་སྟེ་ཟེར་གོ་ནོ། ད་འདི་ཆོ་དེ་ཨུབ་ཡོད་པ། ཨེར་ད་འཕེལ་བ། དེ་ཨེ་གནས་པ། ཤིང་ཉར་བ། འདི་མི་ཆོ་བྱིངས་ལས་མེད་དེ་ཟེར་རྒྱུ་རེད། དེ་གི་ད་འདི་མ་ནང་ཚིགས་བཅད་ཟེར་བ་གི་དེ་ཚིགས་བཅད་དེ་བྱིངས་སྒྲུབ་ཡེ་ཀ་གི། ད་འདི་མ་ནང་གི་ཆོ་དེ། འདི་རེད། ད་རེ་གཉིས་ཀྱི་ལྟད་མོ་ནས་འཇུག་ན། ངོ་ཚ་ཡོད་པ་གནས་པ་མེལ་ཚེ་དང་། འཕེལ་བ་ཟད་པ་འཇིག་པ་འཚོ་བ་དང་། ཉར་དང་རྩེད་མོ་འོད་དང་འབར་བའི་དོན། བྱིངས་ཀྱི་ཚོགས་རྣམས་ལས་མེད་པར་བཤད་དོ་ཟེར་གོ་ནོ། ད་འདི་དེ་ངོ་ཚ་བའི་དོན་ཅན་གྱི་བྱིངས་ཟིག་ཡིན་ན་དེ་བྱེད་པའི་དོན་ཁོ་ན་མ་གཏོགས་དེ་ལས་ཟིག་ཏུ་འཛིན་གི་འཛིན་རྒྱུ་མེད་ནི་རེད་ཟེར། ཡོད་པའི་དོན་འཇོག་ནི་ཟེར་ན་ཡང་སྤྱོད་པའི་དོན་མ་གཏོགས་གོ་དེ་ལུས་འཇོག་རྒྱུ་མེད་གི། དེ་རིགས་འདྲ་གི་གནས་པ་མེར་སྲེག་ད་མེར་སྲེག་ཟེར་ན་ཐུམ་པ་རེད་ཟེར་གི། འཕེལ་བ་ཟད་པ་འཇིག་པ་འཚོ་བ་ཉལ་བ་རྩེད་མོ་འོད་འབར་བ་དེའི་དོན་ཆོག་ཟེར། དེའི་དོན་ཅན་གྱི་བྱིངས་ཆི་མོ་བཟོ་ན་བྱིངས་ཀྱི་བསོད་ནམས་ལུས་མེད་པར་བཤད་དོ་ཟེར། འདི་རེད་ར། ད་གི་ཆུ་འདི་སྐད་དོད་འདི་ད་ལྟ་ངོ་ཧྥ་མ་ཧྥ་ཁེ་རེ་ཅང་མེད་ཀ་རེད། གང་ལྟར་ན་དེར་ངོ་ཚ་ཡོད་པ་ཟེར་ན་ངོ་ཚ་འདྲ་ཟིག་ཟེར་རྒྱུ་ན་ཧྲི་ངོ་ཚ་བ་ལ་བོ་ཞིག་བྱིངས་འདྲ་ཟིག་འཇོག་རྒྱུ་ཡིན་ན་དེའི་སྐབས་ལ་ལུས་ཟིག་ངོས་འཛིན་རྒྱུ་མེད་ནི་རེད། ངོ་ཚ་བ་བོ་རང་མ་གཏོགས་གོ་ནི་དེ་ངོ་ཚ་རྒྱུ་ལུས་འདི་རེད་ཟེར། ཚ་བའི་བྱ་བ་འདི་རེད་ཟེར་གྱི་འདྲ་འདྲ་ལུས་རེད། ད་ཅིག་བྱ་བ་ཟེར་ཁེ་རེ་ངོས་འཛིན་རྒྱུ་མེད་ནི་རེད། ཡོད་པ་འདྲ་ཟེར་ན་སྦི་ཡོད་པ་ར་ད་ཨི་ཡོད་པ་ར་དེ་མི་ཡིན་ན་དེ་ར་ད་ཡོད་པའི་ངོ་བོ་ཙམ་མ་གཏོགས་གོ་ནི་ཡོད་རྒྱུ་གི་ལུས་འདི་རེད་ཟེར་ནི་དེ་ལུས་ཟིག་དེ་ངོས་འཛིན་རྒྱུ་མེད་གི་ཟེར་རྒྱུ་རེད། ད་རིགས་ཡོད་རྒྱུ་བོ་ར་དེ་ཡོད་པ་ར་ཡོད་རྒྱུ་བོ་གཉིས་ཀ་ངོ་བོ་གཅིག་ག་ལོག་བསྡད་ནོ་སྟབས་གི་དེར། གནས་པ་ཟེར་རྒྱུ་ན་ད་བའི་གནས་པ་ཡིན་ན་དེའི་ཁ་ཏྲ་འགྲོ་བ་ལས་ལྡོག་པའི་བྱིངས་ཡིན་ན་གང་ཡིན་ན་གནས་པ་བོ་མ་གཏོགས་གོ་ནི་དེ་ནས་ཡང་འདིའི་ལུས་ཟིག་དེ་ངོས་འཛིན་རྒྱུ་ཁེ་རེ་ངོས་འཛིན་རྒྱུ་མེད་གི་ཟེར། མེར་སྲེག་ཟེར་རྒྱུ་ན་ད་འདི་ད་ཐུམ་པ་རེད། དེ་ཡང་འདི་ད་ཐུམ་པ་གི་ལུས་འདི་རེད་ཟེར་གྱི་ན། ད་གི་དེ་གི་ནི་བྱེད་པ་བོ་འདི་རེད་ཟེར་རྒྱུ་དེ་མེད་ནི་རེད། བྱེད་པ་བོ་ར་ལུས་གཉིས་ཀ་ངོ་བོ་གཅིག་ག་སོང་འདུག་ནོ་དེ་རེད། འཕེལ་བ་ཟེར་གྱི་ན་ད་ཨེར་ད་འཕེལ་བ་བྲིར་ད་འཕེལ་བ་དེ་མི་ཡིན་གྱི་ན་རང་གི་ངོ་བོ་ཡ་ར་ཇེ་རྒྱས་སོང་ནི་རེད་མ་གཏོགས་གོ་ནི་དེ་འཕེལ་རྒྱུ་བོ་འདི་རེད། འཕེལ་བ་འདི་རེད་ཟེར་ན་དེ་འཕེལ་བ་ཟེར་ན་ཧར་གྱི་བྱ་བའི་ཚིག་ཟེར་ན་ཟེར་དོ་ཀར་ཡིན་ན་དེ་ངོ་བོ་ཁེ་རེ་ཁེ་རེ་དབྱེ་རྒྱུ་མེད་ནི་རེད། གཉིས་ཀ་ངོ་བོ་གཞི་གཅིག་རེད། ཟད་པ་ཟེར་རྒྱུ་ན་ད་ཉོན་མོངས་ཟད་ནི་ཡིན་ན་ར་འདྲ། ད་རྒྱུ་ནོམ་པ་ཟད་ནི་ཡིན་ན་ར་འདྲ། དེ་ཟད་རྒྱུའི་ལུས་འདི་རེད། ཟད་པ་འདི་རེད་ཟེར་ན་དེ་གཉིས་ཀ་ཁེ་རེ་ཁེ་རེ་དབྱེ་རྒྱུ་མེད་ནི་རེད། འཇིགས་པ་ཟེར་རྒྱུ་ན་ད་ཨུ་ཚུགས་སྐྲག་སྣང་གི་འཇིགས་པ་ཅན་པོ་དེ་འདྲ་ཟིག་ཡིན་རྒྱུ་ན་འཇིགས་པ་དེ་དབྱིབས་ཀྱི་ད་སེམས་གཏིང་ན་ཡོད་རྒྱུ་འདྲ་འདྲ་དེ་མི་ཟེར་རེད། དེ་ལུས་འདི་རེད་ཟེར་རྒྱུ་འཇོག་རྒྱུ་མེད་ནི་རེད། སྐྲག་སྣང་སློང་བྱེད་ད་ཧར་སྣང་སྐྱེ་འཛུགས་ཡོད་ན་ར་དེ་སློང་བྱེད་རེད་མ་གཏོགས་ལུས་མ་རེད་ཟེར་རྒྱུ། དེ་འཇིགས་པ་ར་ལུས་གཉིས་ཀ་ངོ་བོ་གཅིག་ག་ལོག་དང་། འཚོ་བ་ཟེར་རྒྱུ་ན་ད་སྲོག་འཚོ་ནི་ཡིན་ན་ར་འདྲ། ལུས་འཚོ་ནི་ཡིན་ན་ར་འདྲ། དེ་ཡང་ད་དེ་ཟས་གོས་ཀྱི་འཚོ་ནི་འདྲ་འདྲ། སྨན་གྱི་འཚོ་ནི་འདྲ་འདྲ། དེ་ཅན་པོ་དེ་ན་དེ་ཟས་གོས་ར་སྨན་དེ་འཚོ་བྱེད་རེད་མ་གཏོགས་ལུས་མ་རེད། འཚོ་རྒྱུ་བོ་དེ་རང་གི་སྲོག་ར་ལུས་རེད་ཟེར་གི་ནི། འཚོ་རྒྱུ་བོ་ར་འཚོ་བ་གཉིས་ཀ་དེ་ངོ་བོ་གཅིག་ག་ལོག་དོན་དེ་གི་བྱིངས་ལུས་མེད་རེད་ཟེར་རྒྱུ། ཉལ་དང་ཟེར་གྱི་ན་ད་དེ་ཡར་ནང་ནས་ཤིང་ཉལ་བ་ར་ད་མར་ནང་ནས་མྱི་ཁོ་བ་ཉལ་བ་དེ་མི་ཟེར། ད་ཉལ་བའི་དོན་ཅན་གྱི་བྱིངས་རྩ་མང་བོ་ཡོང་གི། དེ་གི་ད་ཉལ་བའི་དོན་ཅན་གྱི་བྱིངས་རྩ་གང་ཟིག་ཡིན་ཀྱང་རུང་གི་ནི་ཉལ་བ་བོ་ཁོ་རང་མ་གཏོགས་གི་ནི་ཉལ་བ་བོ་དེ་ཉལ་བ་བོ་འདི་རེད། ལུས་འདི་རེད་ཟེར་རྒྱུ་མེད་ནི་རེད། དེ་ད་བྱེད་པ་བོ་ར་ལུས་གཉིས་ཀ་ངོ་བོ་གཅིག་ག་ལོག་དང་། རྩེད་མོ་ཟེར་རྒྱུ་ན་ད་རྩེད་མོ་རྩེ་བ་དེ་ར་དེ་རྩེ་མཁན་ར་ལུས་གཉིས་ཀ་ངོ་བོ་གཅིག་རེད། འོད་ཟེར་རྒྱུ་ན་ད་དེ་ཉི་མ་ལས་འོད་འདྲ་ཟིག་འཕྲོ་རྒྱུ་ན་འོད་ར་ཉི་མ་གཉིས་ཀ་ངོ་བོ་ཁེ་རེ་ཁེ་རེ་དབྱེ་རྒྱུ་མེད་གི་ཟེར་རྒྱུ། འབར་བ་ཟེར་ན་ད་མེ་འབར་བ་ལྟ་བུ་ཟེར་ན་མེའི་རང་བཞིན་དུ་ཡར་འབར་ནོ་མ་གཏོགས་གོ་ནི་འབར་རྒྱུའི་ལུས་འདི་རེད་ཟེར་ན་འབར་བའི་བྱ་བ་འདི་རེད་ཟེར། དེ་མིན་ཁེ་རེ་ཁེ་རེ་དབྱེ་རྒྱུ་མེད་ནི་རེད། དེ་གི་བྱིངས་ཀྱི་ཚོགས་རྣམས་ལུས་མེད་པར་བཤད་དོ་ཟེར། དེ་ལྟ་བུའི་བྱིངས་གི་གྲངས་མང་ཆེ་མང་ཉུང་ཆེ་མི་ཟིག་ད་ཡར་ན་ངོ་ཚ་ཡོད་པ་གནས་པ་མེར་སྲེག་སྟོན་བྱེད་ཀྱི་བྱིངས་རྩ་ཟེར་རྒྱུ་རེད། དེ་ཆེ་མི་ཟིག་ཡོད་ན་ར་ལུས་མེད་རེད་ཟེར་རྒྱུ་རེད། ད་འདི་སྦི་ཡོད་པ་ཡོད་པའི་བྱིངས་ར་སྦི་ཡོད་པ་ཡག་གི། ཨི་ཡོད་པ་ཡག་གི། དེ་གང་ཡིན་རུང་གི་ནི་དེ་ཡོད་པའི་དོན་ཅན་གྱི་བྱིངས་རེད། དེ་འཕེལ་བ་ར་བྲིར་ད་འཕེལ་བ་ཟེར། ཨེར་ད་འཕེལ་བ། དེ་མིན་ནི་འཕེལ་བའི་དོན་ཅན་གྱི་བྱིངས་ཆེ་མོ་ཡོད་ན་ཡོད་དེ་ཐམས་ཅད་པོ་དེ་ལུས་མེད་རེད་ཟེར་རྒྱུ་རེད། ལྷ་ན་དེའི་རིགས་འགྲེ་རེད་དེ་ཟེར་གི། བཤད་དོ་དེ། ཞེས་པ་སྟེ་ངོ་ཚ་སོགས་དོན་12་པོ་དེ་རྣམས་ཀྱི་དོན་ཅན་གྱི་བྱིངས་ལ་ནི་ལུས་མེད་པ་ཞེས་བྱ་ཞིང་ཟེར། ད་ལྟ་བཤད་གོ་ནོ་འདི་རེད་དེ། ད་འདི་ན་ཡིན་ཚིག་གི་འདི་རེད། ད་སྐད་དུ་ངོ་ཚ་ཟེར་བ་རྒྱུ་ཡིན་ན་འདི་ལན་ཚྭ་ཅན་པོ་དེ་ངོ་ཚ་བའི་དོན་རེད། དེ་ནི་དེ། ཛ་གི་གྲོགས་ན་ཨ་རང་བཟོ་རྒྱུ་ར་མར་ནང་ས་ཟིག་ཡོད་རྒྱུ། དེ་ཅན་པོ་དེ་འདི་ཨ་ས་ཟིག་ནི་དེ་འདི་རེད། ཡོད་པ་གི་དོན་རེད། དེ་ནི་དེའི་ཐི་ཅན་པོ་འདི་འདི་རེད་དེ། གནས་པ་གི་དོན་རེད། ཛ་ག་ར་ནི་མེ་ལྕེ་གི་དོན་རེད། བྲིར་ད་འཕེལ་བ་རེད། ཆ་ཡ་ཟད་པ་རེད། སྦ་ཡ་འཇིག་པ་རེད། ཛི་བུ་འཚོ་བ་རེད། ད་མ་ར་རྐྱེན་ཟིག་རེད། དེ་གི་དེ། ད་ཨ་ར་སྡེབ་སྦྱོར་གི་ཁབ་གང་ཐམ་འདྲ་འདྲ་ད་དེ་རྐྱེན་ཟིག་བྱིན་ཆགས་ནི་རེད། ཤ་ཡ་ན་གི་ནི་འདི་རེད། ཉལ་བ་རེད། དེ་ནི་དྲི་འདྲ་རྩེ་བ་རེད། རི་ཙི་འོད་རེད། འདི་བཏུ་འབར་བ་རེད། ཨར་ཐ་དོན་རེད། དེ་ནི་ཟླ་ཏུ་བྱིངས་རེད། འགལ་རྣམས་ཚོགས་རེད། དེ་ནས་ཚེ་རི་གོ་འདི། དེ་ནས་ད་དེ་འདྲ་གི་གཏམ་ཟིག་ཐོན་ན་ཀར་ལུས་ཀྱི་སྐེད་ཏོ་སྐར་མ་རེད། དགག་སྒྲའི་ཨ་ཟེར་སྔོན་ན་ཡོད། དེ་གི་གཏམ་གི་ང་རོ་དག་དབྱངས་ལ་མ་ཡིན་ནི་དགག་སྒྲའི་ཨ་མ་ར་མཚམས་བཞག་བཞག་ནི་རེད། སྐར་མ་ཀ་ཟེར་རྒྱུ་ནི། སྐར་མ་གང་ཟེར་རྒྱུ་རེད། དེ་ནས་ཨ་ཧུ་བཤད་པ་གི་དོན་རེད། སྐེད་ཏོ་ངོ་ཙམ་ཟིག་ཕ་ཚིག་གི་དེ་མི་རིགས་དག་གི་དེ་རེད། དེ་རྣམས་ལས་གཞན་པ་རྣམས་ལུས་དང་བཅས་པའོ་ཟེར། ད་དེ་མ་ཡིན་པའི་ད་ཡར་ནང་གི་འདི་12་གི་དོན་ཅན་གྱི་བྱིངས་ཟིག་བཤད་གོ་ནོ། དེ་མ་ཡིན་པའི་བྱིངས་ཟིག་འདུག་ནོ་ལུས་བྱིངས་ལུས་བཅས་ཟིག་རེད་ཟེར་རྒྱུ་རེད། ད་དཔེར་ཆ་འཇོག་རྒྱུ་ཡིན་ན་འདི་ཀིར་ཉ་བྱེད་པ་ལའོ་ཞེས་བྱིངས་འཇོག་རྒྱུ་ཡིན་ན། དེ་དེ་འདི་རེད། དེ་ད་འུ་ཚོས་སྡོང་བོ་ཟིག་གཅོད་རྒྱུ་ཡིན་ན་ར་འདྲ། དེ་གཅོད་བྱ་གི་སྡོང་བོ་དེ་ལུས་འཇོག་དགོས་ནི་འདྲ་འདྲ་བོ་དེ་རེད། དེ་ཁར་སང་གི་ཅུ་ཀ་རེ། ཁི་ཉ་གཅོད་ཅིང་རྡུང་བ་ལའོ་ཞེས་བྱིངས་འཇོག་གོ་ནོ་དེ་ཡང་བྱིངས་ལུས་བཅས་རེད། དེ་རྡུང་བྱ་ཟིག་ར་ད་གཅོད་བྱ་ཟིག་ཡོད་ནོ་དེ་ལུས་འཇོག་དགོས་གི་དེ་རེད། ཡར་ནང་གི་དེ་ཆོ་དེ་མི་འཇོག་རྒྱུ་ཁེ་རེ་ངོ་བོ་དབྱེ་རྒྱུ་མེད་ནི་རེད། ད་འདི་གཉིས་ཀ་ངོ་བོ་གཅིག་ག་ལོག་བསྡད་ནོ་སྟབས་གི་ཟེར་རྒྱུ་རེད། དེ་གི་དངོས་པོའི་མཚན་ཉིད་ཟེར་ན་ད་འདི་ཡང་མ་ར་ཚིགས་བཅད་ཅིག་རེད། དེ་འདི་ཡི་ག་གི་རེད། བྱིངས་སྒྲུབ་ཡི་ག་གི། ཡོད་ཙམ་དངོས་པོའི་རྟགས་སུ་འགྱུར་ཟེར་ན་གང་ཡང་བྱེད་རྒྱུ་རྣམས་མ་རག་བྱིངས་དོན་རྐྱང་པ་དག་པ་ནི་དེ་ལ་དངོས་པོ་མངོན་པར་བརྗོད་དོ་གསུངས་ཟེར་གི་ནི། ཡོད་ཙམ་ཟེར་ཡོད་པ་ཙམ་པོ་མ་གཏོགས་ཟེར་རྒྱུ་རེད། དེ་གི་ཡོད་པ་ཙམ་པོ་དེ་དངོས་པོའི་རྟགས་རེད་ཟེར་རྒྱུ་རེད། དངོས་པོ་རེད་ཟེར་རྒྱུ་རེད། དེ་ཡོད་པ་དེའི་སྟེང་ང་བྱ་བ་བྱས་ནས་ཡོད་པ་དེ་བྱ་བ་བྱས་ནས་འདྲ་འདྲ། ཡོད་པ་དེའི་ཆེད་དུ་བྱ་བ་བྱས་ནས་འདྲ་འདྲ། དེ་མིན་མ་ཡིན་པའི་ཡོད་པ་ཙམ་པོ་དེ་དངོས་པོ་རེད་ཟེར་རྒྱུ་རེད། དངོས་པོའི་རྟགས་སུ་འགྱུར་ཟེར་ན་ད་ལྷན་ན་དེའི་ཡར་ནང་གི་ཉར་བ་ཙམ་པོ་ར་ད་གནས་པ་ཙམ་པོ་འཇུག་པ་ཙམ་འདི་ཆོ་ལྷན་ལྷན་ན་དངོས་པོའི་དོན་ཅན་འདྲ་འགྲོ་རེད། རྟགས་སུ་འགྱུར། གང་ཡང་བྱེད་རྒྱུ་རྣམས་མ་རག་ཟེར་ཟེར་གི་ད་རེས་ཀྱི་དེའི་མིང་གང་ཟིག་ཡིན་རུང་གི་ནི་ད་འདི་བྱེད་ཅན་ཟེར་རྒྱུ་ན་ད་འུ་ཆོ་འདི་བྱེད་ཅན་དྲུག་གི་ལེའུ་ད་འུ་ཆོ་དེའི་བར་ནས་སྤྱིར་བཞག་ནི་རེད། རྣམ་དབྱེ་བདུན་པོའི་ནང་ནས་ད་རྣམ་དབྱེ་དང་པོ་ངོ་བོ་ཙམ་བརྗོད་པ། གཉིས་པ་ལུས་སུ་བྱ། གསུམ་པ་བྱེད་པ། བཞི་བ་དགོས་ཆེད། དེ་ནས་ལྔ་བ་འབྱུང་ཁུངས། དྲུག་པ་འབྲེལ་བ། བདུན་པ་གནས་གཞི་ཡིན་ཟེར་གི་ནི་དེར་དྲུག་ཡོད་གི་རེད། དེའི་ནང་ནས་དྲུག་པ་འབྲེལ་བ་དེ་བྱེད་ཅན་གྱི་གྲངས་སུ་མི་གཏོགས་ནི་རེད། དེ་མ་ཡིན་པའི་ད་དང་པོ་གཉིས་པ་གསུམ་པ་བཞི་བ་ལྔ་བ་བདུན་པ་ཆོ་དེ་བྱེད་ཅན་དྲུག་ཟེར་ནི་རེད། དེ་གི་བྱེད་ཅན་དྲུག་པོ་གི་ནི་ད་དོན་ཅན་མ་ཡིན་པའི་ཟེར་རྒྱུ་རེད། དེ་གང་ཡང་བྱེད་ཅན་རྣམས་མ་རག་བྱིངས་དོན་རྐྱང་པ་དག་པ་ནི་དེ་ལ་དངོས་པོ་མངོན་པར་བརྗོད་ཟེར། ད་དང་པོ་བྱིངས་བཞག་ནོ་དེའི་དོན་ཙམ་པོ་མ་གཏོགས་གི་ནི། དེའི་སྟེང་ང་བྱ་བ་བྱས་བཞག་ནི་འདྲ་འདྲ། དེའི་བྱ་བ་བྱས་ནི་འདྲ་འདྲ། དེའི་ཆེད་ནི་འདྲ། དེ་ལས་བྱུང་ནི་འདྲ་འདྲ། དེ་ལ་ཡོད་ནི་འདྲ་འདྲ། དེ་མོ་གི་དོན་ཅན་མ་ཡིན་འདུག་ཟེར་རྒྱུ། བྱིངས་དོན་རྐྱང་པ་དག་པ་ནི་དེ་ལ་དངོས་པོ་མངོན་པར་བརྗོད་ཟེར། དེ་དངོས་པོ་ཞེས་སྒྲ་བརྗོད་གི་ཟེར་རྒྱུ། ཅི་སྟེ་བྱེད་ཅན་དྲུག་པོ་གང་དང་ཡང་མ་སྦྱར་བ་དངོས་པོ་ཡོད་པ་ཙམ་སྟོན་པ་ནི་དངོས་པོའི་དོན་ཞེས་བྱའོ་ཟེར་ནས། དེ་གི་བཞི་བོ་ལ་ཡག་འོ་ཟེར། བྱིངས་ལས། རྣམ་དབྱེ་ཝརྟ་མ་ན་སོགས་སྡེ་ཚན་དང་པོ་བཞི་བོ་ཕ་རོལ་ལ་ཟེར་ན་ད་ཡར་ནང་བྱིངས་འཇོག་དེ་མར་ནང་རྣམ་དབྱེ་སྡེ་ཚན་བཞི་བོ་གང་ཡོད་ན་ཆོག་གོ་དེ། བཞི་བོ་ཕ་རོལ་ལ་དངོས་པོ་དང་ལས་ཀྱི་དོན་ལ་ཡག་རྐྱེན་དུ་འགྱུར་ཟེར། ད་དངོས་པོ་དང་ལས་ཀྱི་དོན་ན་ད་བར་རྐྱེན་ན་ཁར་སང་གི་དེ་ཨམ་བི་ཀ་ར་ན་ར་ནི་བི་ཀ་ར་ན་བཞིན་གོ་ནི་ད་ཚིག་ག་འདྲ་འགྲོ་རེད། དེའི་ཁ་མ་ཡག་ཟིག་བྱིན་གི་ཟེར་གྱི། རྣམ་དབྱེ་ར་བྱིངས་གཉིས་ཀའི་བར་འདི་ད། སྦུ་ཡོད་པ་ལ་འོ་ཞེས་བྱིངས་བཞག་ད་གི་ཡར་ནང་ད་དངོས་པོ་དང་ལས་ལ་ཨ་དོ་ཟེར་ན་ད་འདི། དངོས་པོ་ར་ལས་ཀྱི་དོན་བྱས་ན་ད་བདག་དོན་གྱི་རྣམ་དབྱེ་བྱིན་དགོས་ཟེར་ན་ཨ་དོ་ཟེར་གོ་ནོ་ད་བདག་དོན་གྱི་དོན་དེ། བདག་གི་དོན། ད་གི་དངོས་པོ་དང་ལས་ལ་ཨ་དོ་ཞེས་ཝརྟ་མ་ན་ལ་ཏི་ཨ་མ་ནི་བ་འདི་སྐྱེས་བུ་དང་གཅིག་ཚིག་གི་འདི་གང་རེད། དེ་བཞིན། དེ་ནས་བཞི་བོ་ལ་ཡག་འོ་ཞེས་ཡག་བྱིན། ཡག་བྱིན་ཟེར་གི། དེ་ཀ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། ཡོན་ཏན་འགོག་པའི་དོན་ཟེར་རྒྱུ་ན་འདིའི་སྦུའི་ཨུ་ཡིག་ཏུ་ད་ཨམ་བི་ཀ་ར་ན་དེ་མི་བྱིན་ཚུལ་གི་པ་ཡོན་ཏན་འབྱུང་བའི་དོན་དེ། ད་ལྟ་འདིའི་ཀ་འདི་འདིའི་སྦུའི་ཨུ་ཡིག་ག་ཡོན་ཏན་ཨོ་ཡིག་འགོག་བྱེད་ཀྱི་ཆེད་དེ། དེ་ག་ཀ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། དེ་ཡི་ས་ཀ་ན་དེ་གི་ཆི་ཟིག་ཡིན་ཏེ། སྦུ་ཡ་དེ། ད་འདི་ཆི་ཟིག་འབྲི་དགོས་ག་རེ་རེད། བ་སྤུ་ཡོད་པ་ལ་གྲི་ལས་བྱ་ལ་ཤ་གྲི་ཞིག་ཤ། བྱ་བ་ཤ་གྲི་ཞིག་ད་འདི། འདི་གི་མ་ནོར་ཆི་ཟིག་སྒྲུབ་ག་གི་རེད། འདི་ཡིན་རྒྱུ་བྱང་མང་དུ་སྒྲུབ་ག་གི་ར། འདི་ན་དག་པ་ཡོད་པ་ལ་བ་ཞིག་བྱང་བཞག་སྟེ། གྲི་རྐྱེན་གྱི་ནང་ནས་བྱ་བ་ལ་ཤ་གྲི། ཤ་གྲི་ཤ་ན་བཏགས་ཏེ་དེབ་དེ་བཞིན་ནོ་ཞེས་པའི་ད་རྐྱེན་ཤ་གྲི་བཞིན་ཟེར་གི། ད་བྱ་བའི་དོན་ཅན་ཟེར་ན་ད་བྱེད་པོའི་དོན་ཅན་གཉིས་ཀ་ད་གི་དེ་ཤེས་སྤྲོ་གི་ཨ་ཁྲར་ནི་ཤ། བྱང་ཐམས་ཅད་པའི་དོན་ཡིན་པའི་དོན་གྱིས། ཤེས་ཟེར་ན་ད་དེ་ཤེས་སྤྲོ་གི་ཨ་ཤུ་ཡ་ལྷག་ན། ཤ་ཡིག་བྱང་ཐམས་ཅད་པའི་དོན་ཡིན་པའི་ཕྱིར། བྱང་ཐམས་ཅད་པ་ཟེར་རྒྱུ་ན་དེ་ཡར་ནང་སྤྱིར་ན་ཤ་གྲི་དང་དེ་བྱང་མང་དུ་སྒྲུབ་བྱེད་ཀྱི་དོན་འདི་རེད། ད་འདི་འུ་ནས་ཆི་ཟེར་དགོས་གི་རེད། ད་ཤ་ཡིག་འདི་བྱང་ཐམས་ཅད་པའི་བྱ་བ་བྱས་ན་ཆོག་གཅིག་གི་ད་རྒྱུ་མཚན་འདྲ་འདྲ་རེད་དེ་ཟེར་གི་ནི། དེ་ཟེར་གི་ནི་དེ་ནི་བྱེད་པོ་ལ་ཨ་བོ་ཞེས་ཨ་བྱིན་ཟེར་གི་ནི་འདི། འདི་བྱང་ཐམས་ཅད་པ་རེད་མང་གི་ནི་དེ་མང་དུ་སྒྲུབ་དགོས་དུས་འདི་སྤྱིར་བཏང་གི་མི་དགོས་གི་ར། ཡང་ཤ་ཡིག་འགྲོ་ཡི་རྐྱེན་ཐོན་ཚུལ་གི་དུ་བྱིན་ན་ཆོག་གོ་དེར། བ་ཡོན་ཏན་འབྱུང་དོན་ཟེར། ཡོན་ཏན་ནི་བྱང་ལ་ཡོན་ཏན་བྱས་ས་ནག་གཉིས་བར། ཨོ་ཨ་བ་བྱས་ཨ་ཅི་ཨ་དང་ཨེ་ཨོ། བྱང་དེ་ཨ་བྱས་སྦ་བ་གྲི། སུ་བྱིན་ན་དང་བོར། སི་ཨ་འུ་སི་ཨ་རུ་བསྒྱུར་ཏེ་འདི་ཡིན་པའི་གྲི་བྱས། སྦ་བ་ད་ཁྱོད་ཟེར་གོ་གི། འོ་ད་འདི་ཁྱོད་ཡིན་ཟེར་གོ་ནོ་ད་དེའི་སྐབས་དོན་དེ་གོ་གི་ར། ད་ཡང་བུ་ཡོད་པ་ལོ་ཞེས་བྱུང་བྱུང་། དེ་གི་ད་འདི་འདི་གི་ནི་སྐལ་བ་འདི་སྒྲུབ་རྒྱུ་ར་ཡིན་མིན་མ་ཤེས་ཀ་ར་ད། བྱ་བ་ལ་ཤ་གྲི་ཤ་ན་བཏགས་ཏེ་དུབ་དེ་བཞིན་ནོ་ཞེས་ཅི་ནི་ཤ་གྲི་བྱས། ཁ་ལ་བར་མ་ནི་མ་འདིར་ཁྲག་ཤོག་ཞེས་ཤེས་གྲོགས་ཨ་ཁྲ། ཤ་བྱང་ཐམས་ཅད་པའི་དོན་ཡིན་པའི་ཕྱིར། དེ་དུས་ཞུ་ཨ་ལྷག་དང་། ད་གི་བྱེད་པོ་ད་འདིའི་བྱེད་པོ་ལ་ཨ་འདི་བྱང་ཐམས་ཅད་པ་རེད་མང་གི་ནག་བྱས་ན་མི་བཞིན་གི་ར། ད་འདི་སྐྱེ་ནི་ཤ་ཐོན་ཡོང་ནི་གི་ད་བྱེད་པོ་ལ་ཨ་བོ་ཞེས་ཨ་འབུ་ཀ་ར་ན་ཞེས། ནི་ཨ་བ་བྱང་ལ་ཡོན་ཏན་འབྱུང་བའི་དོན་ཡིན་པའི་ཕྱིར། ཡོན་ཏན་ནོ་ཞེས་པའི་ཨ་ཨོ་རུ་གི། ཡང་འདི་འདུག་མི་ཏོ་ཤེས་ཟེར་རེད། ད་མ་རབས་གྲབས་བཞོ་རེ་བཞག་ཟིག་གི། ད་གི་ཨོ་ཨ་བ་ཨོ་ཞེས་པའི་ཨོ་ཨ་བ་རུ་གི། ད་གི་ཡང་ཅིག་མན་པ་ཧ་རོ་དེ་ཡང་དག་པར་བཞོ་རོ་ཞེས། ད་དྲག་གི་ཡ་འདི། འོ་དེ་འདི་ཟིག་ཨ་ཟིག་ཨ་གི་དེ་ཆི་དེ་རེད་འདྲ་ཟིག། ད་ཡང་ཅི་མན་པ་ཕ་རོལ་ཏང་དུ་པར་སྦྱོར་བ་ཞིག་དགོས་གཏོགས་མེད་ཨ་ལ་དྲང་། ཡང་ཅི་མན་པ་ཕ་རོལ་ཏང་དུ་པར་སྦྱོར་བ་ཞིག་དགོས་གཏོགས་མེད་ཨ་ལ་དྲང་། ད་སྦ་བ་གྲི་རེད། ད་བྱང་མང་དུ་གྲུབ་བཞག་ནི་རེད། ད་སྔོན་མ་བུ་སྦ་བ་དེ་ཅན་པོ་བྱང་ཚིག་ཏུ་གྲུབ་བཞག་ནི། ད་འདི་བྱང་མང་དུ་གྲུབ་པ་ལ་འདི་ཡང་སུ་སོགས་ཀྱི་རྣམ་དབྱེ་བྱིན་གོ། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞི། བ་གི་སི་ཨ་ཨོ་བཞི་བའི་སུ་ཨ་རུ་བཞི། དེ་ཡང་འབྲི་དང་འབྲི་ལ་གྲོ་བཞི། ད་འདི་རྟགས་མཐའི་གྲོ་བཞི། ཡང་ཅི་མན་པ་ཕ་རོལ་ཏང་དག་པར་སྦྱོར་བཞི། ད་རྟོག་མེད་ཨ་ལ་དང་། དེ་གི། འདི་ན་གང་ན་ཡ་གི་ག་རེ། དག་པ་ཡ་དེ་ཐམས་ཅད་བཞི་ད་དེ་གི་སྦ་བ་ད་ཁྱོད་ཡིན། ཁྱོད་ཡིན་གི་སྐད་དོད་ཡིན་ད་གི་དེ་ནི། འདི་དུ་མ་ར་འདི་ཡར་ནང་གི་འདི་བྱང་འགྲོ་བའི་གོ་ཁ་རེ། ད་ལྟ་གི་ཡ་ད་ལྟའི་ཆེ་བཞུགས་ར་སྦ་བ་དེར་ཁྱོད་ཡིན། དེ་ནས་ནང་ཨིར་ལྡན་ཕིར་བ་ལོ་བཞིའི་བྱང་བཞི། ཤང་ཏི་ཨ་བདག་དོན་ཡིན་པའི་ཕྱིར། དེ་གི། འདི་དངོས་པོ་དང་ལུས་ལ་ཨ་རྡོ་ཞེས་པ་ལྟ་མ་ན་ལ་ཏྲི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་གཅིག་ཚིག་གི་དེ་ཕྱི། བཞི་ལ་ཡི་གོ་ཞེས་ཡི་གེ་ཕྱི། ཀ་གནས་དོན་ཡིན་པའི་ཕྱིར། སྙིང་རྗེ་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བ་ཞེས་ཟླ་སྤྲོག་མའི་ཡ་ཐོག་ཏུ་དྲངས། ད་གི་ཨེར་དེ་དེ། ད་ཡི་ས་ཀ་ནི་ད། འཕེལ་ཟེར་གྱི་ན་འགྲོ་རེད། ད་འདི་ཤང་ལུས་མེད་ཀྱི་འདི་དངོས་པོའི་དོན་ཅན་གྱི་དཔེ་བརྗོད་དུ་འཇོག་གོ་ནི་ཡིན་ཁ་རེད། དེ་ནི་འབྲུ་སྦྲུལ་ཉ་འཛིན་པ་དང་རྒྱས་པ་ལའོ་ཞེས་ཤང་། ད་འདི་ར་འདི་གནས་སྐབས་ཁེ་རེ་སྒྲུབ་ཀྱི་འདི་རྗེས་སུ་ཅང་མིན་ཐལ། ད་འབྲུ་སྦྲུལ་ཉ་འཛིན་པ་དང་རྒྱས་པ་ལའོ་ཞེས་ཤང་ཞིང་། སྦྲུལ་ཉ་གཉིས་དགོས་པ་དང་བཅས་རྗེས་འབྲེལ་ཡིན་པའི་ཕྱིར། དེ་གི། དེ་ཞེས་ཟེར་གི་ནི། ཡང་ཨིན་ལ་སོགས་པ་ནི་རྟག་ཏུ་ཞེས་རྐྱེན་མ་བྱིན། དེ་གི་ད་ཡོན་ཏན་ནོ་ཞེས་བསྡུས་རུ་ཨར་ཏུ་བྱིན། ཡང་ཅི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ར་སྤྲོག་མའི་མ་ཐོག་ཏུ་དྲངས། ཡང་ཅི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཟླ་སྤྲོག་མའི་ཨ་ལ་དྲངས། དྷརྨ། ཆོས་ཡིན་ད་གི་དེ་གི། ད་འདི་མ་ནང་ཟིག་སྐད་དོད་ཚོ་ཀུན་ནས་འགྱུར་ན་འདྲ་ད་ད་ད་ཅང་འོ་རེད། དེ་ཡི་ས་ཀ་ནི་དེ་ནི་འདི། ན་12་བར་དེ་ནི་ཀ་ཨ་ན་ཨ་ཡི་ཨ་ཀ་རྣམས་སོ་ཞེས་པའི་ཨུ་ཀ་བྱིན། དེ་སྐད་དེ་ནི་ཨུ་ཨ་དག་ཡོ་ཞེས་རྟགས་མཐའི་ཨ་ཡོ། ཡང་ཅི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་མ་དང་ར་སྤྲོག་མའི་ཨུ་ལ་དྲངས། དེ་ཡི་ས་ཀ་དེ་ནི་ཆི་ཟིག་གི་དག་ཡང་དང་། འོ་འདི་རེད། ད་འདི་ཨུ་ཀ་འདི་འདི། ཀ་ཨ་ན་ཨ་ཡ་ཨུ་ཀ་ཟེར་གོ་ནོ་དེ་ཅོ་དངོས་སུ་སྣ་འགྲོ་རྒྱུ་མིན་ན་ར་ཡང་སྣ་འགྲོ་ཡི་མིང་གི་ཐ་སྙད་ཅན་རེད། དེ་གི་སྣ་འགྲོ་ཡི་མིང་གི་ཐ་སྙད་ཅན་ཟིག་ཡིན་དུས། ད་འདི་དབྱངས་དང་པོ་དེ་འཕེལ་དགོས། འདི་དུས་སྤྲོག་ཨ་འདི་འཕེལ་དགོས། དབྱངས་དང་པོ་ཡིན་ན་འགྲོ་བ་ལ་འཕེལ་རོ་ཞེས་སྔོན་མ་རུང་བར་བརྒྱན། དྷརྨ་ཀ། ཐམ་ཡ་ནང་ཨེར་དེ་དེ་བྱང་འགྲོ་ཡིན་ནོ། དེ་གི་ཨེར་དེ་དེ་དྷརྨ་ཀ། ཆོས་དང་། ཆོས་དང་ལྡན་པ་འཕེལ། ད་དེ་འདི་དངོས་པོའི་དོན་ཅན་གྱི་དཔེ་བརྗོད་ས་གི་དེ་ནི་ཡང་། ཨི་ཉེ་བར་གནས་པ་ལའོ་ཞེས་བྱུང་བཞིན། ད་ཡོད་པའི་དོན་ཅན་འདི་དེ་ཟེར་གི་ནི་བྱང་ལུས་མེད་འདི། དེ་ནི་ཡང་དངོས་པོ་དང་ལུས་ལ་ཨ་རྡོ་ཞེས་པ་ལྟ་མ་ན་ལ་ཏྲི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་གཅིག་ཚིག་གི་དེ་བྱིན། བཞི་ལ་ཡི་གོ་ཞེས་ཡི་གེ་བྱིན། ཀ་རྗེས་འབྲེལ་ཡིན་པའི་ཕྱིར། ཡང་ཅི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ས་སྤྲོག་མའི་ཡ་ཐོག་ཏུ་དྲངས། ཡང་དེ་གི་ཨ་སེ་དེ། ཡང་དེ་གི་གང་ན་ཡག་གི་གོ་ག་རེད། ཡང་དེ་གི་དེ་ཉེ་བར་གནས་པ། དེ་ནི་ཉེར་བསྒྱུར་ཨུ་བ་སྔོན་མའི་ཨི་གདོལ་པ་ལའོ་ཞེས་བྱུང་བཞིན། དེ་ནི་དངོས་པོ་དང་ལུས་ལ་ཨ་རྡོ་ཞེས་པ་ལྟ་མ་ན་ལ་ཏྲི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་གཅིག་ཚིག་གི་དེ་བྱིན། བཞི་ལ་ཡི་གོ་ཞེས་ཡི་གེ་བྱིན། ཀ་རྗེས་འབྲེལ་ཡིན་པའི་ཕྱིར། ཡང་ཅི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ས་སྤྲོག་མའི་ཡ་ཐོག་ཏུ་དྲངས། དེ་གི་ད་འདི་འདྲ་རང་ཡོད་རྒྱུ་གང་ན་ཡག་གི་རེད། ཡ་ཡི་ཏྲའུ། འོ་དེ་རེད། འོ་དེ་མ་ཡིན་ཟིག་གི་ཨི་འདི་འདི་ཡག་གི་ཨི་གདོལ་པ་ལའོ་ཞེས་བྱུང་བཞག་ཟིག་གི། དེ་གི་ཡང་། ཏྲི་ལི་ཟེར་ན་ད་ཡི་ཏྲའོ་ཞེས་ཅི་ནི་ཡི་ཏྲ་བྱ། ཡི་ཏྲ་བྱ་ཟིག་གི་ཏྲ་རྗེས་འབྲེལ་ཡིན་པའི་ཕྱིར། ག་ཡི་བུ་ཏ་ག་ཨ་ན་ཨ་ཀ་ཏ་གོ་ཞེ་ཡི་ཨ་ན་རུ་བརྒྱ། དེ་ནས་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བར་བགྱི་ས་གྲོགས་མེད་ཨ་ལ་དང་། ས་གྲོགས་མེད་ཨ་ལ་དང་བཞག་སྟེ་དེ་གི། དེ་ནས་ད་འདིའི་བའི་གྲོགས་ཀྱི་ཨ་ན་འདི་ཨ་གཉིས་ཀ་འདྲ་རང་ཡིན་དགོས་ཡ་ར་རང་ཆ་ཐོག་འདྲ་བའི་ཡི་གེ་འདུ་བ་ལ་རང་ངོ་ཤེས་ཨ་དང་ཨ་འདུ་བའི་ཨ་རང་ངོ་རུ་བརྗོད། དེའི་ས་ཀི་ནི་དེ་ནི། གང་ན་ཡང་གི། འདི་འོ་བཞག་ད་གི་ཡང་། སེ་ཐེ་ཉེ་རོ་ནི་བ་རི་ཏྲི་ལི་རི། ད་ཡི་ས་ཀ། ད་འདི་མ་ནང་གི་འདི་ད་ལྟ་ཨ་ས་ན་ཅན་པོ་འདི་ད་གཉིས་པ་གི་སྐད་དོད་འདྲ་འདྲ་རེད་དེ། ད་ཡང་མང་ང་ལོག་ད་གི་དེ་དུས་ད་དེ་འདི། རྣམ་དབྱེ་བདུན་པའི་སྤྱི་ཚིག་གི་ངོ་བྱ། ཀ་ལ་བར་མ་ལི་མ་འདིར་ཕྲན་ཆོ་ཞེས་ངའི་གྲོགས་ཀྱི་འོད་དྲན། ང་ཡང་དོན་ཡིན་པའི་ཕྱིར། དེ་གི་ཀ་ལ་བར་མ་ལི་མ་འདིར་ཕྲན་ཆོ་ཞེས་ནུས་གྲོགས་ཀྱི་ཨ་དྲན། ཨ་ཨུ་ལ་ཨེ་འོ་ཞེས་ཨ་དང་ཨུ་འདུས་ཨེ་ཡིག་ཏུ་གི། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས། ན་གྲོགས་མེད་ཨེ་ལ་དྲང་། དེ་ས་ཀི་ནི་འོ་འདི་ནི་ཨ་སེ་ཏེ་ཨུ་བ་ན་སེ། ཉེ་བའི་གདན་ལ་གནས། ད་འདི་ཡང་འདི་འདི་རེད། ད་དངོས་པོའི་དོན་ཅན་འདི་ད་འདི། དེ་གི་ཡིན་རྒྱུ་ད་འདི་ཡར་ནང་ང་དེ་ཨི་ཡོད་པའི་བྱང་ང་དེ་བཞིན་ཡག་བཞིན་ནི་ཅན་པོ་ད་སྐབས་ཀྱི་དཔེ་བརྗོད་དེ་རེད། ད་གཅིག་པོ་མར་ནང་གི་དེ་ཡང་ཚིག་གྲོགས་སྦྱར་གི་བསྡད་ནི་ཨུ་པ་ས་ནེ་ཅན་པོ། དེ་ནས་ཡང་ཤིང་ཉེ་བ་ལོ་ཞེས་བྱུང་། དེ་ཡི་ས་ཀི་ན་དེ་ནི། དེ་གི་ཡང་། དེ་གི་ངེའོ་དང་ལི་ལ་ཨ་རྡོ་ཞེས་པར་ལྟ་མ་ན་ལ་ཏྲི་ཨ་མ་ནི་བ་འདི་ཞེས་པའི་དང་པོ་ཞེས་ཀི་དེ་བྱ། ཞོ་ལ་ཡི་གོ་ཞེས་ཡི་གི་བྱ། སྐད་རྗེས་འབྲེལ་ཡིན་པའི་ཕྱིར། དེ་ཡི་ས་ཀི་ན་དེ་ནི་འདི། ད་ཤིང་གི་འོ་ཞེས་པའི་ཤིང་འོ་ཨེ་རུ་བརྒྱ། མ་ར་བྲལ་ཞོར་བྱ་ཞོར་རེད། དེ་ཡི་ས་ཀི་ན་དེ་ནི་འདི་ནི་ཤིང་གི་ཡག་ཕ་རོལ་ལ་ཨུ་ཨ་ཡང་དེ་བསྒྱུར་བྱ་བའི་ཞེས་དམ་འབྲེལ་ཚིག་མ་གཏོགས་དེ་མང་གི་སྤྱིར་ད་འདི་འདི་ཅུང་གསལ་བྱེད་ལ་ཡང་མཚམས་སྦྱོར་བ་མ་ཡིན་ནོ་ཟེར་ནོ། ད་འདི་ཨེ་ཨ་ཡ་བྱེད་རྒྱུ་ཡིན་ན་ཧར་ནང་གསལ་བྱེད་ཡ་ཡོད་དོ་ནོ། དེ་གི་སྤྱིར་བཏང་གི་མཚམས་མི་སྦྱོར་ཀིར་ཡ་ཡིག་ལ་དབྱངས་དང་འདྲ་བའི་ཆོ་ག་ད་འདི་གོང་གི་གོང་ནས་ཡིན་འདོང་གི་འདི་བཤད་གི། དེ་གི་ད་འདི་འབྲེལ་ཚིག་གི་དོན་འདྲ་དེ་རེད། དེ་གི་འདི། ཁྱེད་ལྟ་བུ། ཤིང་གི་ཡག་ཕ་རོལ་ལ་ཨུ་ཨ་ཡང་དེ་བསྒྱུར་བྱ་བའི་ཞེས་ཨུ་ཨ་ཡང་དེ་བརྒྱ། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བ་ཅན་ཡ་གྲོགས་མེད་ཡ་ཐོག་ཏུ། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བ་ཅན་ཤ་གྲོགས་མེད་ཨ་ལ་དང་། དེ་གི་ཤ་ཡེ་དེ་ཉེ་བར་བྱེད་དེ། ད་འདི་ཡང་ཅི་ན་འདི་དངོས་པོའི་དོན་ཅན་འདི་ད་ལུས་མེད་དག། དེ་ནི་ཤི་ཡང་ད་འདི་དེའི་ཚིག་གྲོགས་སྦྱར་རྒྱུ་འདི་དག་ད་སྔ་རིག་གི་སྐད་དོད་དུ་བྱང་འདྲི་བའི་གི་ད་ཚིག་ད་ཤི་ཚེ་གཙང་སྦྲ་ལ་འོ་ཞེས་པའི་བྱང་བཞག་ཟེར་གི། ཤི་ཚེ་གཙང་སྦྲ་ལ་འོ་ཞེས་བྱང་བཞག། དེ་ནས་ཡང་འདི། བྱང་སྔོན་མའི་དྲི་འགྲོ་བ་ལ། འདི་ལས་ཟེར་ན་ད་མིང་ལས་ཨང་ངོ་ཞེས་མིང་ལ་ཨང་ངོ་ཞེས་པའི་རྐྱེན་འདྲ་བྱེད། ཀ་ལ་བར་མ་ནི་མ་འདིར་ཁྲར་ཤོ་ཞེས་འདྲའི་གྲོགས་ཀྱི་ཨ་ཁྲ། འདྲ་གྲགས་ཡོད་པའི་དོན་ཡིན་པའི་ཕྱིར། དེ་གི་འདི་སྒོ་གི་ད་ཡར་ནང་གི་གྲགས་ཡི་རྒྱུ་ན་ད་འདིའི་ཨུ་ཤི་ཡག་ནི་ཡིན་ཀ་དེ་དེ་གི། དེ་ནི་ཤི་ཚེ་འདྲ་ལ་ཤི་འོ་ཟེར་ན་ད་ཧར་ནང་འདྲ་བྱེད་ནི་རེད། དེ་ཚོ་གི་ཤི་ཚ་དེ་ད་འདི་ ཤི་རིང་བོ་ཟིག་ག་བསྒྱུར་འཇོག་གི། ཤི་ཙའི་སྒྲ་ལ་ཤི་བ་ཟེར་ནི་ཤི་ཙ་ནི་ཤི་རུ་བསྒྱུར་ཟེར་ནི། ད་འདི་ནི་ཤི་དེ་མོ་ཟིག་ཟིག་ག་ར་དེ་ལ་བར་ནས་མི་དགོས་ཀ། ད་ཤི་ཙའི་སྒྲ་ལ་སོགས་ཀྱི་འདིའི་སྒྲ་ར་འདྲ་ཕྱིར་ལོག་གི་སྒྲ་ཅན་པོ་ད་ལྟ་འདི་སྐྱོན་ཆེན་འཇོག་དེ་རེད། འདི་ཡང་ཡིག་ནོར་ཟིག་རེད། ཤི་ཙའི་སྒྲ་ལ་ཤི་བོ་བསྒྱུར། ཤི་ཙ་ཤི་ཡིག་ཏུ་བསྒྱུར། དེ་ཡི་ས་ཀ་ནས། འདུག་གོ་ནས། ཨོ་ད་དེ་ར་མ་འདི་འདི་དགོ་གི། ད་ཤི་ཙ་གཙང་སྒྲ་ལ་བ་ཞིག་བྱང་བཞག་དེ་བས་ས་གི་ནས་ད་དེ་བྱང་དུ་སྔོན་མའི་ཟེར་གྱི་རེད། ད་ཚིག་གྲོགས་འདྲ་འགྲོ་དེ་གི་འདི་འདྲ་འགྲོ་བ་ལ་འདི་འགྲོ་བ་ལ་བ་ཞིག་བྱང་བཞག་དེ་ནས་དེ་གི་ཤི་ཙའི་སྒྲ་ལ་ཤི་བའི་རྐྱེན་ཨོ་མིན་ད་ག་རེ་རེད། མིང་ལ་ཨང་ངོ་ཞེས་རྐྱེན་འདྲ་བྱ། ག་ལ་བར་འབའ་ལི་མ་འདིར་ཁྲར་ཆོ་ཞེས་འབྲུའི་གྲོགས་ཨ་ཁྲར། སྒྲ་གྲགས་ཡི་བའི་དོན་འབུལ་ཞིང་། དེ་ཡི་ས་ཀ་དེ་ནི། དེ་ཡང་འབྲི་དོ་འབྲི་ལ་སྤྲོ་ཞེས་ད་འདིའི་འདི་ཕྱི་འཇོག་གོ། ཤམ་ཆི་མང་གི་ཅང་མི་ཕྱི། དེ་ཡང་འབྲི་ལོ་འབྲི་ལ་སྤྲོ་ཞེས་སྟག་མཐའི་སྤྲོ་ཞེས། སྤྱིར་བཏང་གི་ད་འདི་འདི་རེད་ད། གི་ནི་འབྲི་དུ་འགྲོ་བའི་དོན་ན་ད་དབྱངས་ཁེར་བོ་མི་འདྲ་གི་གྲོགས་དབྱིངས་མི་མེད་མང་གི་མེད་གི་དེར། དེ་དོ་དེའི་བྱང་དབྱངས་གཅིག་མི་མེད་ས་ཟིན་ཚིག་གི་སྤྱིར་བཏང་གི་མི་ཕྱི་ནི་རེད། ད་ལྟ་འདྲ་ཕྱི་ནི་འདྲ་དུ་སྐྱེ་ན་དོན་ནི་དེ་གི་ཕྱི་བཞག་ནི་རེད། ད་གི། དེ་ནི་དེ་ཤི་ཙའི་སྒྲ་ལ་ཤི་འོ་དེ་ནི་ད་འདི། འོ་ད་ཡང་ཞིག་མན་པ་ཕུ་རུ་དང་ཙོག་པོར་སྦྱོར་གྱི་སྒྲ་དང་མདའ་གྲོགས་མེད་ཨ་ལ་དང་། ད་གི་ཤི་ཙའི་སྒྲ་ལ་ཤི་འོ་ཞུ་བའི་ཤི་ཙི་ཤི་འདི་ཤི་ཡིག་ཏུ་བསྒྱུར། དེ་གི་ཤི་འདྲ་ཟེར་རྒྱུ་ན་ད་དམངས་རིགས་ཀྱི་དོན་རེད་དེ་ཟེར་གི། དེ་ལ་རྣམ་དབྱེ་གསུམ་པའི་སྤྱི་ཚིག་གི་སྒྲ་བྱ། དེ་གི། འདི་སྒྲ་ཨ་ན་འོ་ཞེས་པའི་སྒྲ་ཨ་ན་རོ་བྱ། ག་ལ་བར་མ་ནི་མ་འདིར་ཁྲ་ཤོ་ཞེས་རིའི་གྲོགས་ཨ་ཁྲ། ཨ་ཨ་ལ་ཨེ་འོ་ཞེས། ཨ་དང་ཨུ་འདུས་པའི་ཨེ་ཡིག་ཏུ་བསྒྱུར། ཡང་ཅིག་མན་པ་ཕུ་རུ་དང་ཙོག་པོར་སྦྱོར་གྱི་ར་དང་མདའ་གྲོགས་མེད་ཨེ་ལ་དང་། ད་ད་ལྟ་དེའི་སྔ་ན་འདིར་ཤ་ཡེ་དེ་ཅན་པོ་སྒྲུབ་བཞག་ད་དེ་ནས་དེའི་ཚིག་གྲོགས་འདིར་ཤི་འདྲེ་ན་དུ་སྒྲུབ་ཟིག་དུ་གི། ཡར་ནང་གི་ཤ་ཡེ་དེ་ཅན་པོ་ཉེ་རུ་བྱེད་ཚིག་གོ་ནོ་དེར། ཨོ་བྱང་ལུས་མེད་དེ་དུ་གི་ཤི་ཚེ་ཤི་འདྲེ་ན་ཅན་པོ་དུ་ད་ཉེར་བ་བོ་ནི། བྱེད་པ་བོའི་དོན་ཅན་དེ་དག་ཉེར་བྱེད་དོ་དམངས་རིགས་ཟེར་གྱི། ཡང་སྐབས་ལ་ལར་བྱང་ལུས་མེད་པ་ལའང་ལུས་ཅན་ལྟར་སྒྲུབ་པའང་ཡང་ཡོད་ལ་ཟེར་ན། དཔེར་ན་འདིར་བྱང་འདི་ད་ལུས་མེད་དེ་ལུས་བཅས་སུ་འཇོག་རྒྱུ་འདྲ་འདྲ། ལུས་བཅས་དེ་ལུས་མེད་དུ་འཇོག་རྒྱུ་འདྲ་འདྲ། ད་ཉེར་བསྒྱུར་འདྲ་དེ་མོ་གི་བསྒྱུར་འཇོག་རྒྱུ་དེ་མོ་ཡོད། ཡང་ཡོད་ལ་དེ་དེ་ཡང་ཉེར་བསྒྱུར་སྔོན་དུ་བྱུང་ན་ནི་ཉེར་བསྒྱུར་གྱི་དབང་གིས་ལུས་མེད་ལུས་ཅན་དང་ལུས་ཅན་ལུས་མེད་དུ་བསྒྱུར་བ་དང་ནི་གཅིག་ཚིག་ཁོ་ན་འཇུག་པ་ལ་གཉིས་ཚིག་མང་ཚིག་ཐམས་ཅད་བསྒྱུར་བ་སོགས་སྣ་ཚོགས་ཡོད་དེ་ཟེར་ན། གཅིག་ཚིག་མི་མི་འཇུག་ན་ད་མང་ཚིག་བཞར་འཇོག་རྒྱུ་འདྲ་འདྲ། མང་ཚིག་ཐོབ་ན་གཅིག་ཚིག་མི་མི་བཞར་རྒྱུ་འདྲ་འདྲ། དེ་མོ་གི་ད་དེ་སྣ་ཚོགས་པ་ཡོད་གི་ཟེར་རྒྱུ་རེད། བྱང་ལས་ཉེར་བསྒྱུར་སྟོབས་ཆེ་བས་ཟེར་ན་ད་འདིའི་སྔོན་ཅན་པོ་འདི་ཡང་མི་དགོས་གི། བྱང་ལས་ཉེར་བསྒྱུར་སྟོབས་ཆེ་བས་ཉེར་བསྒྱུར་གྱིས་བསྒྱུར་འགྲོ་བའི་དཔེར་ན་ཟེར་ན། ཉེར་བསྒྱུར་ཞེས་པའི་ད་ལྟ་ཉེར་བསྒྱུར་གི་མར་ནང་གི་བྱང་གི་དོན་དུ་གཞན་ཟིག་ག་བསྒྱུར་འཇོག་ནི་རེད། ད་གི་ཉེར་བསྒྱུར་དུ་ཨ་ཐུར་གི་སྟོབས་ཅན་ཟེར། ད་ཡིན་ན་མི་ཟད་པའི་སྐབས་སྐྲ་ལ་སོགས་པ་ཉེར་བསྒྱུར་རོ་ཟེར་གོ་ནོ་དེའི་20ཐམ་པ་འོ་དེར། འདི་ནི། དེར་སྒྲུབ་མེད་ཀི་ར་གི་ནི་ད་འདིར། ཧ་ར་འཕྲོག་པ་ལ་འཇུག་ཅིང་ཉེར་བསྒྱུར་གྱིས་བསྒྱུར་བའི་དཔེར་ན་འབུ་སྔོན་མའི་ཟེར་བ་ཀི་ར་དང་། ཉེར་བསྒྱུར་འབུ་སྔོན་མའི་སིལ་སྙན་འཕྲོག་པ་ལའོ་ཞེས་བྱུང་བྱ། ཉ་རྗེས་འབྲེལ་ཡིན་པའི་ཕྱིར། དེ་བས་ས་ཀི་ནི་དེ་ནི་གང་ན་ཡང་། དེ་བཞིན་དུ་ཉེར་བསྒྱུར། འདུག་གོ་ར་འདི་དེ་ཧ་ར་ཆེན་པོ། འོ་ད་འདི་འདི་ཡི་བཞག་ནས་ད་མི་ནི་དྲི་རྐྱེན་གི་ནང་གི་འདི་སྒྲུབ་བཞག་དེ་ར། ད་འདི་ངོ་ལ་རྒན་ཉ་འོ་ཞེས་སྐྱེས་ནས་རྒན་ཉ་བྱས། འདི་གི་ ཅུང་མགོ་རྙོག་ཅེས་ཟེར་ཡིན་ཡང་ག་རེ། ཉ་འཕེར་སྟོན་ཡིན་པའི་ཕྱིར། ད་འཕེར་སྟོན་ཟེར་གོ་ནོ་འདི་ཤིའི་གྲོགས་པོ་རི་འདི་འཕེར་བ་བྱེད་རྒྱུ་གི་དོན་ན་ཟེར་གྱི། ད་ནི་ཀ་ལ་བར་མ་ནི་མ་འདིར་བྲལ་ཤོག་ཅིག་གིའི་གྲོགས་པོ་ཨ་བྲལ། ག་ནི་སྐལ་བ་དབྱངས་སྟོན་ཡིན་པའི་ཕྱིར། ད་གི་ད་དབྱངས་དང་པོ་ཉན་ན་འགྲོ་བ་ལ་འཕེར་བ་ཞིག་རི་འཕེར་བ་ཨར་ཏུ་གི། འཕེར་བ་ཞིག་གི་དེ་ཨ་རང་ཆ་དོན་གི། དེ་ནས་དབྱངས་ཀྱིས་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བ་ཞེས་སྒྲ་གྲོགས་མེད་ཨ་ལ་དྲང་། ཧ་གྲོགས་མེད་ཨ་ལ་དྲང་། བི་ཧ་ར། ད་འཕྲོག་པ་གི་དོན་འདྲ་འགྲོ་ཡི་ད་གི་རེད། ད་འདི་གནས་པ་གི་དོན་ནི་ལོག་འགྱོ་ནི་ཨིན་ཀ་འདི་གང་རེད། ཆུ་ནི། ངེའུ་ལ་ག་ཉ་ག་ཉ་བྱ་ཉ་འཕེར་སྟོན་ག་ཆ་སྟོན་གྱིས་བྱས་ཏེ། དེ་ནས་ན་12་དབྱངས་གཏོང་ཡིན་ན། སོགས་ཀྱི་རི་འཕེར་བ་ཨར་ཏུ་བརྒྱན་པ་ཧ་ར་གནས་པ། ད་འདི་ཉེ་བརྒྱུད་གང་གི་གནས་པ་བརྒྱུད་བཞག་ནས། འདི་འདི་སྤྱིར་བཏང་གི་འདི་ཧྲི་ཉ་འཕྲོག་པའི་ཤིང་དུ་ཤིང་ལུས་ཅི་ཟིག་རེད། ད་འདི་སྐབས་ཀྱི་ལུས་ཡ་དང་འཕྲོག་བྱེད་རྫས་དུ་ལུས་ཡ་འཇོག་དགོས་བཞག་ནས་རེད། དེ་གི་ལུས་ཅི་ཟིག་རེད་ར། ད་སྔ་ན་ཉེ་བརྒྱུད་འབུབ་བཞག་བཞག་ནས་སྟོབས་ཀྱི། དེའི་ཤིང་ལུས་ཅི་དུ་ལུས་མེད་དུ་བསྒྱུར་བཞག་ནི་རེད། དེ་གི་གནས་པ་གི་དོན་ན་ལོག་སོང་ནི་རེད། གནས་པ་ཟེར་གྱིན་ཟིག་གི་ནི་ཤིང་ལུས་མེད་དུ་ངོ་ཚ་ཡོད་པ་གནས་པ་མེད་ཟེར་དང་ཟེར་གོ་ནོ་ལུས་མེད་གི་དོན་དེ། དེ་ནས་ཡང་འདི་རེད་ད། ཡང་ད་རེས་གི་འདི་འབུ་གི་ཁ་མ་ཡང་སྔ་ན་ཉེར་བསྒྱུར་གི་ཨང་བཞག་ད་ནི། ཡང་ཧྲི་ཉ་འཕྲོག་པའི་ཤིང་ང་ཡང་རྐྱེན་ག་ཉ་བྱེད་ན་ད་གྲུབ་ཟིག་འདི་ཐོན་གི་དེར། དེ་གི་ཨ་ཧ་ར་ཟེར་རྒྱུ་ནི་ཡང་ཟས་རེད། འདི་ཤིང་ལུས་ཅི་དུ་ལུས་མེད་དུ་བསྒྱུར་བཞག་ནི་འདྲ་འདྲ་བོ་དེ་རེད་ཟེར་གི་ན་ཨ་ཧ་ར་ཟས་ཟེར་གི་ན། དེ་གི་གང་ན་སམ་ཧ་ར་ཁོངས་སུ་བསྡུ་བ་ཟེར་རྒྱུ་ནི། ད་འདི་ཡང་འདི་རུ་ཧྲི་ཉ་འཕྲོག་པའི་ཤིང་ང་དངོས་རྐྱེན་ག་ཉ་བྱེད་ནི་གྲུབ་ཟིག་འདི་སྒྲུབ་ཟེར་གི་ནི། དེའི་སྔོན་ན་ཉེར་བསྒྱུར་གི་ད་འདི་སམ་བཞག་ཟེར་གི། སམ་ཧ་ར་ཟེར་རྒྱུ་ན་སྤྱིར་ན་ཤིང་ལུས་ཅི་ཟིག་རེད། འདི་ཉེར་བསྒྱུར་གི་ར་ལུས་ཅི་དེ་ལུས་རྒྱུ་ལུས་ཅི་མང་གི་ཧ་ར་ལུས་མེད་ད་མ་བསྒྱུར་ནི་འདྲ་འདྲ་ཟིག་རེད། ཁོངས་སུ་བསྡུ་བ་གི་དོན་རེད། བསྡུ་བ་ཡིན་ན་བསྡུ་བྱ་ཟིག་ཡོད་གི། བསྡུ་བྱ་དེ་ལུས་འཇོག་དགོས་ཀྱི་འདྲ་འདྲ་དེ་རེད། ར་དོན་འདི་ཉེར་བསྒྱུར་གི་སམ་བཞག་རུང་གི་ནི་དེ་ལུས་ཅི་དེ་ལུས་མེད་ད་མ་ལོག་ནི་དོན་ཅན་གི་ཡིན་ན་བསམ་ཅི་ཟིག་རེད། དེ་ཡི་ས་གི་དེ་ནི་ཆ་ཟིག་ཡོད་གི། ཁོངས་སུ་བསྡུ་བ་དང་། དེ་ནས་ཡང་ཉེར་བསྒྱུར། པྲ་ཏི་སྔོན་མའི་ཡང་ད་རེས་གི་དེ་ཧྲི་ཉ་འཕྲོག་པའི་ཤིང་རྐྱེན་དེའི་ག་ཉ་བྱིན་ཚིག་གི་ནི་ད་གྲུབ་ཟིག་ད་རེས་གི་འདི་ཐོན་ཏམ་ནི། དེ་རེད། པྲ་ཏི་ཧ་ར་ཟེར་རྒྱུ་ནི། དེ་འཇོམས་པ་གི་དོན་ཨེ་ཡིན་དེ་གི་རེད་མིན་ན། པྲ་ཏི་ཧ་ར་འཇོམས་པ་ཟེར་རྒྱུ་ནི་ཡང་འཇོམས་བྱེད་དངོས་པོ་ཟེར་ཡག་གི། དེ་གི་ཡང་དེ་ཉེར་བསྒྱུར་ར་པྲ་ཏི་བཞག་བཞག་རུང་གི་ནི་དེ་གི་དེ་ཤིང་ལུས་ཅི་དེ་ལུས་མེད་ད་མ་བསྒྱུར་ཟེར། ལུས་ཅི་ལུས་ཅི་ཡིན་ན་བསྡད་བསྡད་བོ་རྒྱུ་ན་འགྲོ་དེ་རེད་ད། འཇོམས་རྒྱུ་བོ་གང་ཡིན་ན་དེ་ལུས་འཇོག་དགོས། དེ་ཡི་ས་གི་དེ་ནི་སོགས་ཤིང་གི་དོན་གཞན་དུ་འགྱུར་འགྲོ་བ་ལྟ་བུ་སྟེ། ཉེར་བསྒྱུར་སུ་སྔོན་མའི། དེ་ནི་ཁ་ཏྲ་འདོད་པ་ལ་འོ་ཞེས་ཤིང་ཟེར་རྒྱུ་ནི་ད་འདི་ཡང་། ཉེར་བསྒྱུར་སུ་སྔོན་མའི་ཁ་ཏྲ་འདོད་པ་ལ་འོ་ཞེས་ཤིང་བཞག་ཁ་ཏྲ་འདོད་པ་ལ་འོ་ཞེས་ཤིང་བཞག་ཟེར་གི། འདོད་པའི་ཤིང་བཞག་ཟེར་གི་ནི། དེ་ནི་དྲི་ལས་ཀུ་བ་ནུབ་སོགས་ཀྱི་འདྲ་བྱེད་ཀྱི་ནི། ཀུ་བ་ནུབ་འདྲ་རྣམས་སོ་ཞེས་རྐྱེན་འདྲ་བྱེད། ཀ་ལ་བར་མ་ནི་མ་འདིར་ཁྲར་ཤོ་ཞེས་འདྲའི་གྲོགས་ཨ་ཁྲ། འདྲ་དྲག་ཡི་བའི་དོན་ཡིན་པའི་ཕྱིར། དེ་ཡང་འདྲི་དོན་འདྲི་ལ་སྤྲོ་ཞེས་ད་འདི་ཁའི་གྲོགས་ཨ་ར་འདི་ཉི་གི་མིང་དབྱངས་ལ་སོགས་པའི་དྲི་ཟིན་ད་གི་ཕྱི་གོ་གི། དེ་ཡང་འདྲི་དོན་འདྲི་ལ་སྤྲོ་ཞེས་འདི་བྱང་དེའི་དྲི་ཞེས། དེ་ནས་ཡང་ཅི་སྨན་པ་ཕ་རོལ་དེ་ཡང་དག་པར་སྦྱོར་རོ་ཞེས་ཁ་གྲོགས་ནི་ཨ་ལ་དྲ། འོ་ཆུ་བོ། ཨ་ལ་དྲང་དུས་སི་ཁ་བདེ་བ་རེད། དེ་ནས། དེ་ནས་དེ་ལ་རྣམ་དབྱེ་ དང་པོའི་གཅིག་གཅིག་གི་ག་རེ་སུ་བྱིན། ད་གི་ཨ་ལི་ཨ་མོ་ཞི་བའི་ས་ཨམ་སྟོབས་རྒྱལ། ཨམ་ཤི་ད་གི་ཨ་བོ་ཞི་ཨ་ཤི། མ་ནི་རྗེས་སུ་ང་རོ་ཞི་མ་གི་རྗེས་སུ་ང་རོ་ཞི། ད་གི་ཆི་ཟིག་འདི་སུ་ཁང་བདེ་བ་རེད། ད་གི་འདི་ཉེར་བསྒྱུར་ཨ་ནི་སྔོན་མའི་དབུ་ཡོད་པ་ལའོ་ཞེས་བྱུང་བྱུང་། དབུ་ཡོད་པ་ལའོ་ཞེས་བྱུང་བྱུང་ཟེར་གི། དེ་ནི་ངེ་བོ་དང་ལུས་ལ་ཨ་དོ་ཅེ་བར་ཏ་མ་ན་ལ་ཏྲི་ཨ་མ་ནི་བ་ནི་སྐྱེས་བུ་དང་པོ་ཅི་ཟེར་གི་དེ་བྱས། ཞོ་ལ་ཡི་གོ་ཞེས་ཡི་གེ་བྱས། ཀ་ཡོན་ཏན་འགོག་པའི་སྟོབས་ཡིན་པས་ཞེས། དེ་ཡི་ཟེར་གི་ནི་དེ་ནི་འདི་ད། དབྱངས་ལ་མ་འོ་ཞེས་འདི་རྗེས་སུ་ང་རོ་མ་ཡིག་ཏུ་བརྗོད། ཅེས་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་མ་གྲོགས་མེད་ཨ་ལ་དྲངས། སི་ཀ་མ་ནི་བུ་ཡ་དེ། མ་ནི་དེ་ན་འདི་མ་ཞབས་ཀྱུ་ཟེར་བཏགས་གི་དུ་མི་དགོས་གི། དེ་ནི་བདེ་བ་རྗེས་སུ་མྱོང་བར་བྱེད་དེ། རྗེས་ད་འདི་འདི་རེད། མ་ནང་ད་ཚིག་གྲོགས་ཀྱི་དབང་གིས་རེད། བུ་ཡ་དེ་ཟེར་གྱི་ན་སྤྱིར་ན་བྱང་ལུས་མེད་དེ་རེད། ད་འདི་ད་མྱོང་བྱ་བདེ་བ་ཡིན་གྱི་ནི་རེད། དེ་གི་ད་ཡང་འདི་བདེ་བ་རྗེས་སུ་མྱོང་བར་བྱེད་ཟེར་གྱི་ན་མྱོང་བྱའི་ལུས་ཡ་བདེ་བ་འཇོག་དགོས་གི་དེ་རེད། ཚིག་གྲོགས་ཀྱི་དབང་གིས་ཡང་ལུས་མེད་དུ་ལུས་ཅན་ན་ལོག་དེ་ནས་ཆི་ཟིག་ན་གོ། ད་དེ་ད་རང་གི་སྐད་དུ་སོ་ཞེས་པའི་སྟོབས་བཞི། དེ་ནས་པ་དེ་ནི་བར་ནི་བར་དབང་ཕྱུག་ལ་སོ་ལ་མིན་འོ་ཞེས་པའི་མིན་བྱིན། མིན་བྱིན་ཟེར་གི་ནི། ད་གི་སོ་མིན། རྗེ་བོ་ཡ་དེ་ནི་ཀ་ལ་རི་མ་ལི་མ་འདི་དྲག་ཤོག་ཞིག་དམར་གོ། དེ་ལ་ནམ་ཡང་སེམས་པའི་ཆེད་དུ་ཀི་དྲག་བྱ། ཀ་ལ་རི་མ་ལི་མ་འདི་ར་དྲག་ཤོག་ཞིག་དྲིས་གྲོགས་པ་ཨ་དྲག་ཡང་ཅི་ཨ་དྲག་ཡང་དོན་ཡིན་པའི་ཕྱིར། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ན་གྲོགས་མེད་ཨ་ལ་དང་། སོ་མི་ན། ད་ལྟ་རིགས་དེ་སྔོན་ན་སྒྲུབ་རྒྱུ་ར་འདི་ཅོ་ལྷ་ན་ཚིག་རྒྱན་གཅིག་གི་བཞག་ས་ཀུན་འདིར་སི་ཁ་མ་ནི་བུ་ཡ་དེ་སོ་མི་ན་ཟེར། རྗེ་བོའི་བདེ་བ་རྗེས་སུ་མྱོང་བར་བྱེད་ཟེར་ན་རྗེ་བོ་བདེ་བ་རྗེས་སུ་མྱོང་མཁན་དེ། དེའི་མྱོང་རྒྱུའི་ལུས་ཡ་བདེ་བ་འཇོག་གོ་དེར། མྱོང་བར་བྱེད་ཟེར་གྱི་ཞེས་པ་ལྟ་བུའོ། ཡང་ལུས་བཅོས་ལ་ལུས་ཀྱི་དོན་དུ་ཡག་སྦྱར་བའི་དཔེ་ནི་ཟེར། དེ་གི་རྩིས་སྐད་དོ་སྐད་སྒྲ་ཞེས་པའི་སྟོབས་བཞི། ད་འདི་རྩ་རེ་རེ་ར་ད་དེ་མོ་གི་དོན་ན་འཇུག་གི་དེ་ཟེར། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། སོ་བརྗོད་དོན་ཡིན་པའི་ཕྱིར། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བཞི། དེ་ཚིག་གི་སྐད་སྒྲ་རེད། འདི་ཡང་འདི་ཀིར་ཉ་བྱེད་པ་ལོ་ཞེས་བྱུང་བཞི། དེ་བཞག་ས་གི་དེ་ནི་ངེ་བོ་དང་ལུས་ལ་ཨ་དོ་ཞེས་བར་ཏ་མ་ན་ལ་ཏྲི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་གཅིག་ཚིག་གི་དེ་བྱས། ཞོ་ལ་ཡི་གོ་ཞེས་ཡི་གེ་བྱས། ཀ་རྗེས་འབྲེལ་ཡིན་པའི་ཕྱིར། དེ་གི་ཡི་གེ་བྱས་ཚིག་གི། ཀ་ཨོ་ཀ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། ཡོན་ཏན་འགོག་རྒྱུ་འདི་ཀའི་དབྱངས་རི་དེ་ད་ཨར་དུ་མི་འགྱུར་རྒྱུ་གི་ཆེད་ཟེར་རྒྱུ། དེ་ནི་ཨ་ཡག་ལ་བོ་ཞེས་པའི་རི་རང་དུ་བསྒྱུར། རང་དུ་བསྒྱུར་ཟེར་རྒྱུ་ཚིག་གི་ནི་ད་འདི་རེད། ཐམ་གི་དབྱངས་རི་དུ་ད་ར་གི་རི་ང་བཞག་རང་དེ་གི་འདི་ང་ཨམ་ཐེའུ་ཡང་འགོག་པའི་དོན་ཡིན་པའི་ཕྱིར། དེ་བས་ཟེར་གི་ནི། རི་ནི་རང་དུ་བསྒྱུར། ང་ཡི་འོ་བར་སོགས་གཅོད་པའི་དོན་ཟིན། ད་མ་སྣང་ནས་ཡ་ལ་འོ་ཞེས་པའི་ཡང་ཡུལ་རྐྱེན་ཐོན་ཚིག་གི་སྔོན་མའི་ཐུང་ངུ་དུ་རང་བསྒྱུར་བྱེད་ཀྱི་མདོ་བཟོ་ནི་ད་ལྟའི་བྱ་བ་དེ་འགོག་པའི་ཆེད་དུ་ད་འདིའི་རང་གི་ང་དེ་དེ་རེད། ང་འདི་ འདི་ཡ་ལ་བ་ཞེས་པའི་འགོག་པའི་དོན་འདི་ད་རུང་ཕྱིར་བརྗོད་དོན་འགོག་རྒྱུ་གི་དོན་ཡིན་ད། དེ་ནི་ཆི་ཟིག་ཡིན་ད་གོ་གོ། ཨ་ཡག་ལ་བུ་རི་འབྲང་དུ་ནི་བར་མཚམས་གཅོད་པའི་དང་། ཀྲི་ཡ་ཏེ་ཟེར་ན་ད་ནི་ཡང་ཀི་གི་བཞག་གི་ད་ཀི་གི་རེ་འབྲང་ཡེ་དགོས། ཀྲི་ཡ་ཏེ་ལུས་བྱེད་པ་གི་དོན་དང་། ཡང་འདྲི་ཀིར་ཉ་བྱེད་པ་ལའོ་ཞེས་བྱུང་ཞིང་། དེ་ཡི་ས་ཀ་ན་དེ་ནི་ཡང་ཀྲི་ལུས་བྱས་པའི་ཀྲི་རྐྱེན་འདི་ཁ་ག་ཨུ་ཨུ་ཀ་ནའོ་ཞེས་རྐྱེན་ཨོ་ཞིང་། ཨོ་ཞིང་ཚིག་གི་ནི། དེ་གི་ག་རེ་རེ། ད་འདི་ཡང་ཡོན་ཏན་ནོ་ཞེས་པའི་འདིའི་རི་འདི་ཨ་ར་བསྒྱུར་འཇོག་གོ་ད། ཡོན་ཏན་ནོ་ཞེས་རི་ཨར་ཏུ་བསྒྱུར། དེ་གི་ཡང་གཅིག་སྨན་པ་ཕ་རོལ་དང་དུ་སྐོར་སྦྱོར་ཞེས་རི་གྲོགས་མེད་ཨ་ལ་དྲང་། ཀ་གྲོགས་མེད་ཨ་ལ་དྲང་། ཀ་རི་ཞེས་གི་ནི་དེ་ནི་ན་12་པར་ཡང་ཀ་ཨ་ན་ཨ་ཡི་ཨ་ཀ་རྣམས་སོ་ཞེས་རྐྱེན། ཆི་ཟིག་བྱས་ན་གོ་གོ་ག་རེ་རེ། རྐྱེན་ཀ་བྱས། ཀ་ཨ་ན་ཨ་ཡི་ཨ་ཀ་རྣམས་སོ་ཞེས་རྐྱེན་ཀ་བྱས། དེ་ཡང་དང་པོ་ཉིད་ནས་འགྲོ་བ་ལ་འཕེལ་རོ་ཞེས་སྔོན་མ་རུང་བར་བརྗོད། དེ་ནི། དེ་གི་དེ་ལ་རྣམ་དབྱེ་གསུམ་པའི་སྤྱི་ཚིག་གི་སྒྲ་བྱས། འོ་དེའི་སྒྲ། ཀ་ལོ་རིམ་པ་ལས་མ་འདས་ཁྲར་ཤོག་ཅིག་བྲིས་གྲོགས་པ་ཨ་ཁྲ། དེ་གི་སྒྲ་ཡང་དོན་པའི་ཕྱིར། སྒྲ་ཨ་ན་འོ་ཞེས་པའི་ཨ་ཨ་ན་རོ་བརྗོད། དེ་ནས་ཀ་ལོ་རིམ་པ་ལས་མ་འདས་ཁྲར་ཤོག་ཅིག་གིས་གྲོགས་པ་ཨ་ཁྲ། ཨ་ཨོ་ལ་ཨེ་འོ་ཞེས་ཨ་དང་འདུས་པའི་ཨེ་ཡིག་ཏུ་བརྗོད། ཡང་གཅིག་སྨན་པ་ཕ་རོལ་དེའང་དོགས་པར་སྦྱོར་རོ་ཞེས་ཀ་གྲོགས་མེད་ཨེ་ལ་དང་། དེ་གི་ཆི་ཟིག་བཞག་ད་གོ། དེ་ཡི་དུས་དང་དེ་རེད། ཀ་ཏྲ་ཀྲི་ཡ་ཏེ་ཀ་རུ་ཀི་སྣ་ཟིན་རྩིས་ལྷས་མའི་ལུས་བྱེད་ཟེར་གྱི་རེད་ད་འདི། འདི་ཕྱི་ན་ལུས་བྱེད་རེད་ད་འདི་མ་ནང་གི་ཀྲི་ཡ་ཏེ་ཆེན་པོ་འདི་ཀིར་ཉ་བྱེད་པའི་བྱང་གི་ལུས་ཨ་འདི་རེད། ཀྲི་ཡ་ཏེ་ཟེར་གི་ནི་དེའི་ལུས་ཨ་ཡང་ནང་འདི་འདི་རེད། ཀ་ཏྲ་ཆེན་པོ་ལུས་གི་དོན་རྩ་འཇོག་དགོས་གི་དེ་རེད། ཀ་ཏྲ་བཞག་བཞག་ནི། ཀ་རུ་ཀ་ད་བྱེད་པ་བོ་རེད། དེ་ནི་དེ་གསུམ་པའི་སྒྲ་བྱེད་ནི་འདི་རྩིས་ལྷས་མའི་ཞེས་པའི་ད་དུ་རྩ་ཐུབ་མཁན་གི་དོན་འདྲ་འགྲོ་དེ་རེད། དེ་ནི། ད་གི་ཆི་ཟིག་ཡིན་ད་གི། ད་ཁྱོད་ཀྱི་སྐད་དུ་དོམ་ཞེས་པའི་རྟགས་བཞག་དོམ་བཞག་ཟེར་གི་ནི། དེ་ནི་ཁ་འདན་ཚེ་བ་ལའོ་ཞེས་བྱུང་བཞག་ཁ་འདན་ཚེ་བ་ལའོ་ཞེས་བྱུང་བཞག་ཟེར་གི་ནི། དེ་ནི་ཆི་ཟིག་རེད་གོ། ཀྲི་ལུས་ཟེར་ནས་ཡང་ཀི་བ་ནི་འདྲ་རྣམས་སོ། སོགས་ཀྱི་འདྲ་བྱེད་གོ། ཀི་བ་ནི་འདྲ་རྣམས་སོ་ཞེས་རྐྱེན་ནི་འདྲ་བྱེད། མ་ཀ་ལ་བར་མ་ནི་མ་འདིར་ཁྲར་ཤོག་ཅིག་འདྲའི་གྲོགས་པ་ཨ་ཁྲ། འདྲ་གྲགས་ཡིག་ཏོ་ཡིན་པའི་ཕྱིར། དེ་ཡང་འདྲི་དོ་འདྲི་ལ་སྤྲོ་ཅིག་ད་བྱང་དུས་སྤྲོ་ཞེས། དེ་དུས་ཁ་ར་སྤྲོག་མེད་ད་ལོག་འཇོག་གོ། དེ་ནས་ཡང་ཅི་སྨན་པ་ཕ་རོལ་དེ་ཡང་དོགས་པར་སྦྱོར་རོ་ཞེས། ཁ་སྤྲོག་མེད་ཨ་ལ་དྲང་། དེ་ཞིག་གི་ནི་དེ་ནི་ད་འདི་འདི་སྔ་ན་ད་སྡུག་བསྔལ་གྱི་སྐད་དུ་ཡིན་ནས་ཉེར་བསྒྱུར་གི་འདིར་འཇོག་དགོས་གི། དེ་རེད། ད་འདིར་སྔོན་དུ་ན་12་པར་དེ་ནི་མ་དང་ཨ་མཐའ་ཨུ་བ་ད་ལས་བ་དུ་ཨིན་དག་གོ་ཞེས་རྐྱེན་ཨིན་བྱིན། དེ་ཟེར་གི་དེ་ནི་ཨ་དག་ཡོ་ཞེས་ཁའི་གྲོགས་པ་ཨ་ཡོ། ཧ་ཡང་ཅི་སྨན་པ་ཕ་རོལ་དེའང་དོགས་པར་སྦྱོར་ཞེས་ཁ་སྤྲོག་མེད་ཨུ་ལ་དྲང་། དེ་ཟེར་གི་ནི་དེ་ནི། ད་ཨིན་རྣམས་ཀྱི་ཤི་དང་སི་ལའོ་ཞེས་སྔོན་མ་རུང་བོ་ལོ་གོ་ནས། སི་ཡོད། རྣམས་ཀྱི་ཤི་དང་སེ་ལོ་ཞེས་ད་སྔོན་མ་ཁའི་གྲོགས་ཀྱི་ཨ་དེ་རུང་བའི་དགོས་ཨ་དེ། དེ་ཡིན་གི་དེ་ནི་ཧ་ས་ཨབ་སོགས་ཀྱི་སོགས་ཡོད་ན་བཞི། འདི་མ་ཡིན་པ་ལ་མིང་གི་ནག་ཡོད་ཞེས་པའི་ནག་ཡོད། ནག་ཡོད་བཞག་ཟེར་གི་ནི་ད་དོམ་འདི་ཁུར། ཆོད་དཀའ་བའི་ཟེར་གི། ད་དེ་འདིའི་བྱེད་ཀི་སྐད་དོ། ད་འདི་དགོས་གི་ད་འབྲུ་ཁུར་ཉ་བྱེད་པ་ལོ་ཞེས་བྱུང་། ད་ག་ངེས་ཡོད་དང་ལུས་ལ་ཨ་རྡོ་ཞེས། བར་ཏ་མ་ན་ལ་ཏྲི་ཨ་མ་ནི་བ་འདི་སྐྱེས་བུ་ཀ་རེ། དེ་སྐྱེས་དབུ་མའི་སྤྱི་གཙུག་གི་སེ་བྱེད། བཞོ་ལ་ཡི་གོ་ཞེས་ཡི་གེ་བྱེད། ཀ་བྱང་ལ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། དེ་ཡི་ས་ཀ་ན་དེ་གི་ཆ་ཟི་ཡི་དག་གི། དོམ་འདི་ཀི་ཀྲི་ཡ་སེ། ཁྱོད་དཀའ་བའི་བྱེད་དོ། ད་ཁྱོད་ཅི་སྐད་དོ་དོམ་འདི་བྱེད་པ་བོ་རེད། ད་ཅི་འདི་དཀའ་ཚེགས་མྱོང་མཁན་པོ་རེད། དེ་མྱོང་རྒྱུ་ད་འདི་ལུས་གི་སྐད་དོ་འདི་ཁུ་བཞག་གི་སྡུག་བསྔལ་རེད། ཀྲི་ཡ་སེ་ད་འདི་བྱེད་པ་གི་སྐད་དོ་ཡི་ད་གི། དེ་གི། ཡང་ཆགས་པའི་སྐད་དོ་རང་ག་ཞེས་པའི་རྟགས་བཞི། རང་ག་བཞག་ཟེར་གི་ནི་དེ་ནི་ཆི་ཟིག་ཡི་དག་གི། དེ་ལ་རྣམ་དབྱེ་དང་པོ་གཉིས་ཚིག་གི་ཨོ་བཞིན། ཨོ་བཞིན་ཟེར་གི་ནི། ཀ་ལ་བར་མ་ནི་མ་འདི་ཁྲ་ཤོ་ཞིང་གི་གྲོགས་པ་ཨ་ཁྲ། ཨོ་དང་ཨོ་ལ་ཨོ་བཞི་ཨ་དང་ཨོ་འདུས་པའི་ཨོ་ཁེ་ཤ་ཅན་དུ་གི། གླང་ཆེན་སྨན་པ་ཕ་རོལ་ཏེའང་དག་པར་བཟོ་ཞིང་འགའ་གྲོགས་མེད་ཨོ་ལ་དང་། ར་མགོ། ཆགས་པ་དག་ལས་རེད། དེ་ནས་ཡང་ཆགས་པ་བྲལ་བ་གི་སྐད་དོ་ད། འབུ་རང་ག་ཞེས་པའི་ཚིག་གྲོགས་བཞི། ཚིག་གྲོགས་བཞི་ཚིག་གི་དེ་ལ་རྣམ་དབྱེ་གསུམ་པའི་མིང་ཚིག་གི་ཨོ་བི་ཤ། ཀ་ལ་བར་མ་ནི་མ་འདི་ཁྲ་ཤོ་ཤ་བི་གྲོགས་གི་ཨོ་ཁྲ། བ་གྲོགས་མེད་དེ་ཅི་རེ་ཧ་ལན་ཏིན་ཟེར། བི་ཡིག་བ་ཨའོ་ཞེས་བ་ཡིག་ཨ་ཡིག་ཏོ་ཟེར། ཨ་ཨ་ལ་ཨེའོ་ཞེས་ཨ་དང་ཨ་འདུས་པའི་ཨེ་ཡིག་ཏོ་ཟེར། ཀ་ལ་བར་མ་ནི་མ་འདི་ཁྲ་ཤོ་ཞེས་གི་གྲོགས་གི་ཨ་ཁྲ། ཨེ་དང་ཨེ་ལ་ཨེའོ་ཞེས་ཨ་དང་ཨེ་འདུས་པའི་ཨེ་ཀི་ཤ་ཅན་ཏོ་ཟེར། ཡང་ཅི་སྨན་པ་ཕ་རོལ་ཏེའང་དག་པར་བཟོ་ཞེས་འགའ་གྲོགས་མེད་ཨེ་ལ་དང་། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཟེར། དེ་ས་ཀ་ན་ད་ཡང་བདེ་བའི་སྐད་དོ་སུ་ཁ་ཞེས་པའི་ཚིག་གྲོགས་ཤིག་ཚིག་གྲོགས་བཞིན་ཚིག་གི་དེ་ནི། དེ་ནི། མ་དང་ཨམ་དང་ཨུ་བ་ད་ལི་བ་དུ་ཨུན་དུ་ཀོ་ཞེས་རྐྱེན་ཨུན་ཞེས། ད་འདི་ཨ་ཐུང་ཐལ་ཅན་ན་ཨུན་ཞེས་ནི་ཡིན་པ་ལྡན་རྐྱེན་ཟེར། དེ་ནི་ཨ་དག་ཡོ་ཞེས་ཁའི་གྲོགས་ཨ་ཡོད། ཡང་ཅི་སྨན་པ་ཕ་རོལ་ཏེའང་དག་པར་སྦྱོར་ཞེས་ཁ་གྲོགས་མེད་ཨུ་ལ་དང་། དེ་ཡི་ས་ཀ་དེ་ནི། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། སོ་བཞི་མགོ་ནས་ཡིན་ཁ་རེ་འདུག་གོ་རེ། ཡང་དེ་ན་དགེ་བར་ཟེར། ཨུན་ཞེས་དེ་ན་དགེ་བར་ཟེར། ཨ་དག་ཡི་ཨུ་ཁི་ཨ་ཕྱི་སུ་ཕྱིན། ན་སྦྱར་ཨུན་རྣམ་བཅད་ཤི་དང་སི་ལའོ་ཞེས་སྔོན་མ་རུང་བར་བརྗོད། དེ་ཀ་ཨ་སབ་ལ་སོགས་ཡོ་ཞེས་སོགས་ཡོ། འདི་མ་ཡིན་པ་ལ་མིང་གི་ནག་ཡོ་ཞེས་ནག་ཡོ། སུ་ཀི། ཡང་ངེད་ཀྱི་སྐད་དུ་ཨ་ཧང་ཞེས་པའི་ཚིག་གྲོགས་བཞི། ཨོ་ཡ་བཏགས་ན་མེད་ནས་འགོ་གི་རེད། ཡང་ཚིག་གི་ཨ་ཧང་ཞེས་ཉིད་དུ་བདེ་བར་ཟེར་གྱི། འདི་རེད་གོ་འདི། འོ་ད་འདི་ཡང་འདི་གོ་གི། ཀ་ལར་མ་ནི་མ་འདི་ཁྲག་ཆོག་ཅིག་ཁའི་གྲོགས་ཀྱི་འོད་དྲ། དབྱངས་ལ་ཨི་ཡ་འོ་ཞེས་ཨི་ཡིག་ཡ་ཡིག་ཏུ་གི། དབྱངས་ཀྱི་མ་འབའ་ཕ་རོ་དང་ཐོག་རྒྱུ་ཡ་དང་ཁ་གྲོགས་མེད་ཨ་ལ་དང་། སི་ཆ་ཧང་རེ། ཉི་དེ་བདེ་བར་རེ། དེ་ནི་ད་མ་ནང་འདི་འདི་ད་འདི་འདི་ཀིར་ཉ་བྱེད་པ་ལ་བ་ཞེས་བྱང་བཞག་དེ་གི་དེ། བར་ཏ་མ་ན་ལ་ཉོ་དང་ལི་ལ་དོ་ཅེ་བར་ཏ་མ་ན་ལ་དེ། ཨ་མ་ནི་བ་འདི་ཅེ་བྱེ་མི་གཅིག་ཙི་གི་ཨེ་བྱ། ཞོ་ལ་ཡི་གོ་ཞེས་ཡི་གོ་བྱེ། ཁ་ཡོན་ཏན་འགོག་པའི་དོན་ཡིན་པས་ཞེས། དེ་ནི་ཨ་ཡག་ལ་བོ་ཞེས་པའི་རི་རང་སྟོབས་ཀྱི། ད་འདི་ར་ཀི་གི་འདི་ང་རྗེས་འབྲེལ་ཅན་པོ་དེར། ང་ཡིག་ད་འདི་ཡ་ལོ་ཞེས་ད་བྱ་བ་འགོག་པའི་ཕྱིར་དུ་དེ་ཚོ་དུ་ཡི་ད་གི་འགབ་གི་དུ་ཀ་འོ་དེ་ནི་ཀ་ལ་རིམ་པ་ནི་མ་འདིར་ཁྲར་ཆོག་ཞེས། ཀ་ལ་རིམ་པ་ནི་མ་འདིར་ཁྲར་ཆོག་ཞེས་ཡིག་གྲོགས་ཀ་ཨ་ཁྲ། ད་གི་ཨེ་དང་ཨེ་ལ་འོ་མ་རེད། ཨ་ཅི་ཨ་དང་ཨེ་འོ་ཇི་བྱང་ཐི་ཨ་བྱི། ཡང་ཅི་མ་འབའ་ཕ་རོ་དེའང་ཐོག་རུ་སྦྱོར་ཅི་ཡ་གྲོགས་མེད་ཨེ་ལ་དང་། ཚིག་གི་དང་འདིའི་ལྷ་ན་ཚིག་སྦྱོར་འདིར། ར་མགོ་འབུ་ར་འགའི་སི་ཁའི་ཧང་ཀྲི་ཡེ་ཡིན། ཆགས་པ་དག་ལས་ཆགས་པ་བྲལ་བའི་ངེས་བདེ་བར་བྱེད་དོ་ཟེར་གིན། ད་འདིའི་ཆགས་པ་ད་བྲལ་བྱའི་ད་ལས་ཆགས་པ་བཞག་ཟེར་གི་ནི་དེ་བྲལ་བ་བྱ་བ་ཟིག་རེད། ད་གི་ངེས་བདེ་བར་བྱེད་དོ་ཟེར་རྒྱུ་ཟེར་གི་ནི་ངེད་ཀྱི་སྐད་དོ་ཨ་ཧང་རེད། དེ་ནི་བདེ་བའི་སྐད་དོ་སི་ཁི་རེད། དེ་ཨི་ཡིག་ཡ་ཡིག་ག་ལོག་སྟེ་བྱེད་པའི་བྱེད་དོ་ཞེས་པའི་སྐད་དོ་ཀྲི་ཡེ་ཡིག་ད་དེ་ནི་འདི་ཡང་འདི་ཀིར་ཉ་བྱེད་པ་དུ་འདི་ཟིག་རེད། ད་བྱང་ལུས་ཅི་ཟིག་རེད་ར། ད་ལུས་ཅི་ལུས་ཅི་ཡིན་ན་ད་གདོད་ནས་དོན་དེ་ད་གི་དེ། དེ་ནི་ཨ་ཡག་ལ་འོ་ཟེར་ནས་བྱང་དེའི་རི་ནི་ཤན་ཨ་དང་ཡག་ཕ་རོལ་ལ་རིང་དུ་འགྱུར་ཏེ་ཟེར། ང་ཡིག་བན་སང་སྤྱོད་པའི་དོན་དེ་འོག་ནས་འབྱུང་བའི་ཡ་ལ་འོ་ཞེས་པ་སོགས་འགོག་པའི་དོན་ཡིན་པས་ཟེར་ན་དབྱེ་བ་སོགས་ཀྱིས་བསྒྲུབས་པས་ཟེར། དེ་ཡི་ཟེར་གི་དེ་གི་མི་རུང་སྲོག་འདོར་བ་ལ་འོ་ཞེས་བྱང་ཞིང་། ང་རྗེས་འབྲེལ་ཡིན་པའི་ཕྱིར། ད་ག་ངེས་འོ་དང་ལུས་ལ་ཨ་དོ་ཞེས་བར་ཏ་མ་ན་ལ་ཏྲི་ཨ་མ་ནི་བ་འདི་སྐྱེ་བོའི་དང་པོ་ཅི་ཟེར་གི་དེ་བྱ། ད་ག་ཞོ་ལ་ཡི་གོ་ཞེས་ཡི་ག་ཨ་འག་ན་ཞེས། ཀ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། ད་ག་ཀ་ལ་བ་ནི་མ་ནི་མ་འདིར་ཁྲར་ཤོ་ཞེས་མིའི་སྲོག་གི་རུ་ཁྲ། དེ་ཡི་ས་ཀ་དེ་ནི་ད་ཨ་ཡག་ལ་འོ་ཟེར་ནས་བྱང་ཐིའི་རི་ནི་ཟེར་ནས་ད་ལྟ་རི་ཟེར་རི་ཐུང་རེད། རི་ནི་རྐྱེན་ཨ་དང་ཡག་ཕ་རོལ་ལ་ཟེར་ཧར་ནང་ཨ་ཡིག་གི་རྐྱེན་དང་པོ་ཅན། ཡང་ཡ་ཡིག་དང་པོ་ཅན་གི་རྐྱེན་ཐོན་ན་འདི་རིང་དུ་བསྒྱུར་འཇོག་གོ། ད་གི་ད་ཀི་གི་ཁ་ཡ་ར་སྐོར་ནི་རྒྱུ་འབྲས་ར་ང་བྲིས་ས་གི་དེར་ཨ་ཡག་ལ་འོ་ཞེས་རི་རིང་དུ་བསྒྱུར། རིང་དུ་བསྒྱུར་ཟེར་གི། དེ་ནི་ང་ཡིག་བན་སང་སྤྱོད་པའི་དོན་ཡིན་པའི་ཕྱིར། དེ་ནི་ཡང་ཅི་མན་པ་ཕ་རོལ་དེའང་དག་པར་སྦྱོར་རོ་ཞེས་མ་སྲོག་མེད་ར་ཐོག་ཏུ་དྲངས། དང་མིར་ཡ་དེ་ཡི་དག་གི། དེ་གི་འཆི་བར་བྱེད་དེ། ནས་ཆི་ཟེར་འཆི་བར་བྱེད་འདུག་གོ་ནི་ག་རེ་ར། དེ་ནས་དྲི་ཧུ་འཕེལ་བ་ལོ་རྒྱུས་ཀྱང་ཨུ་བརྒྱད་སྟོང་དྲི་ལས། ད་འདི་དེ་མོ་གི་ལ་ཅང་ཚིག་གྲོགས་ཤར་མ་དགོས་ནི་ག་རེ་ཚིག་འཆི་བར་བྱེད་ཟེར་རྒྱུ་ན་ད་འདི་འདི་རེད་ད། བྱང་ལུས་མེད་དེ་དེ་ནི། དེ་ཡིན་ཟེར་གི་ན་དེ་ནི་མི་རུང་སྲོག་གཏོང་བའི་བྱང་། དེ་འདིའི་བཞག་དེ་དེ་ནི་མིར་ཡ་དེ་འཆི་བར་བྱེད། དེ་ནི་དྲི་ཧུ་འཕེལ་བ་ལོ་རྒྱུས་བྱང་བྱ། དྲི་ཧུ་འཕེལ་བའི་བྱང་བཞག་ཟེར། དེ་ནི་ཨུ་བརྒྱད་སྟོང་ཡིན་པའི་ཕྱིར། དེ་ཡིན་ཟེར་གི་ན་དེ་ནི། ད་ནི་ཨིན་ལ་སོགས་པ་ནི་རྟག་ཏུ་རྒྱུ་རྐྱེན་མ་ནི་རེ་མ་ནི་སྣ་བྱིན། དེ་གི་སྣ་འཕེལ་སྟོན་ཡིན་པའི་ཕྱིར། དེ་ནི་དབྱངས་དང་པོ་ཉར་ན་འགྲོ་བ་ལ་འཕེལ་བ་འོ་ཞེས་འདིའི་པའི་ཐོག་གི་རི་དེར་ཨ་རོང་ཟིག་ར་ར་ལྕོག་མེད་ཟིག་ལོག་གི། དབྱངས་དང་པོ་ཉར་ན་འགྲོ་བ་ལ་འཕེལ་བ་འོ་ཞེས་འདིའི་རི་འཕེལ་བ་ཨར་ཏུ་བསྒྱུར། ལོག་གོ་ར་ད་ག་ར་ཅང་གི་མེད་གང་རེད། ཨོ་སྣ་འཕེལ་སྟོན་པའི་ཕྱིར་ཟེར་གི། དང་འདི་དེ་འདི་ཡི་གེ་མེད་གི་དེ་ཟེར་གི་ནི་དེ་ནི། ད་མ་ནི་ལ་ཨུ་བ་དེ་རི་ར་འོ་ཟེར་ནི་དེའི་དབྱངས་རི་དེ་ར་ཡིག་ཟེར་ག་བསྒྱུར་འཇོག་གོ། ད་མ་ནི་ལ་ཨུ་བ་དེ་རི་ར་འོ་ཞེས་རི་ཡིག་ར་ཡིག་ཏུ་བསྒྱུར། དེ་ནས་དབྱངས་དང་པོ་ཉར་ན་འགྲོ་བ་ལ་འཕེལ་བའོ་ཞེས་ད་དབྱངས་སྔོན་མ་རིང་བོར་བསྒྱུར། དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་མ་སྲོག་མེད་འོ་ཧ་སྲོག་མེད་མ་ཐོག་ཏུ་དྲངས། དེ་ཡི་ཟེར་གི་ནི་དེ་ནི་གང་ན་ཡག་གི། འོ་ནི་ཨུ་བརྒྱད་སྟོང་ཡིན་པའི་ཕྱིར། དེ་ཡི་ཟེར་གི་པྲ་ཧ་མན། དེ་ནི་གང་ན་ཡག་གི། དང་པོ་སོགས་ཀྱི་པྲ་ཧ་མན་ན་བྲམ་ཟེ་རེད། དེ་གི་རྡོ་ཀི་ར་དང་དེ་ཅི་གོ་ད་ཀི་ར། འོ་དེ་ནི་ཡོན་ཏན་ལ་ཨན་ཡང་ངོ་ཞེས་རྐྱེན་ཨན་བྱིན། ཨན་བྱིན་ཟེར་གི་ནི། གང་ན་ཡིན་ད་གོ། ཨན་བྱིན་ཟེར་གི་དེ་ནི། ད་གི་སྣ་སྲོག་མེད་ཟེར། ཨ་ལ་གྲངས་ཅན་ད་ཁ་ར་རི་ལི་མཐའ་མ་ཡིན་པའི་ནི་སྣ་བོ་ཞིག་ད་འདི་ན་ར་བཟོ་ནི་གོ། ཁ་ར་རི་ལི་མཐའ་མ་ཡིན་པའི་ནི་སྣ་བོ་ཞིག་ན་ཡིག་ན་ཡིག་ཏུ་བསྒྱུར། དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་སྣ་སྲོག་མེད་ཨ་ལ་དྲངས། འདི་ན་རྗེས་འབྲེལ་ཡིན་པའི་ཕྱིར་ཞིག་དེ་ཡི་ཟེར་གི་དེ་ནི་ཆི་ཟིག་རེད། པྲ་ཧ་མ་སྣ་བྲམ་ཟེ་རེད། དེ་ལ་རྣམ་དབྱེ་གསུམ་པའི་སྤྱི་ཚིག་གི་པྲ་བྱིན། དེ་ནས་པྲ་ཨ་ན་འོ་ཞེས་པའི་པྲ་ཨ་ན་རོ་རེད། ཀ་ལ་བར་མ་ནི་མ་འདིར་ཁྲར་ཕྱོགས་ཀྱི་གནས་གྲོགས་པོ་འདི། ཨ་ན་བཞི་ཟེར་ནི་ར། དེ་ནས་ཀ་ལ་བར་མ་ནི་མ་འདིར་ཁྲར་ཕྱོགས་ཀྱི་གནས་གྲོགས་པོ་ཨ་ཏི། ཨ་ཨུ་ལ་ཨེ་འོ་ཞེས་ཨ་དང་ཨུ་འདུས་པའི་ཨེ་ཡིག་ཏུ་བསྒྱུར། དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་སྣ་སྲོག་མེད་ཨེ་ལ་དྲངས། དེ་ཡི་ཟེར་གི་ནི་དེ་ནི་པྲ་ཧ་མ་སྣེ་ན་རེད། དེ་ནི་ཡང་འབྲུ་འདྲ་མཉམ་སྦྱིན་པ་ལོ་ཞེས་བྱུང་བཞིན། དེ་བཞག་ཟེར་གི་ནི་དེ་ནི། ཆི་ཟིག་ཡག་གི། ཡི་ཏྲ་འོ་ཞེས་རྐྱེན་ཡི་ཏྲ་བྱིན། ཏྲ་རྗེས་འབྲེལ་ཡིན་པའི་ཕྱིར། ཡི་བུ་ཏ་ཀ་ཨ་ན་ཨ་ཀ་ཏ་ཀོ་ཞེས་ཡི་ཨ་ན་རོ་བསྒྱུར། ཀ་ལ་བར་མ་ནི་མ་འདིར་ཁྲར་ཕྱོགས་ཞེས་འདིའི་ཐོག་གི་ཨ་ཏྲ། འདྲ་བའི་ཡི་གེ་འདུས་པ་ལ་རིང་བོ་ཞེས་ཨ་དང་ཨ་འདུས་པའི་ཨ་རིང་བོར་བསྒྱུར། དབྱངས་ཅན་སྨན་པ་ཕ་རོལ་དང་ཐོག་རུ་སྦྱོར་བྱེད་ཟླ་གྲོགས་མེད་ཨ་ལ་དང་། འདི་ན་རེ་དེ་གི་ཡང་། ག་ལ་དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞི། ཨ་ལི་ཨ་མོ་བཞི་བའི་སུ་ཨམ་ཏི་གི། ཨམ་ཆི་དག་གི་ཨ་འོ་བཞི་ཨ་བཞི། མ་ནི་རྗེས་སུ་ང་རོ་བཞི་མ་ཡིག་རྗེས་སུ་ང་རོ་བཞི། འདི་རྣམས་སྦྱིན་པ་རེད། འདི་ནི་ཡིག་ཆ་ཟིག་ཡི་ག་གི་ར་ག་རེ་ར་ཚིགས་བཅད་ལས་གོ་ནི་མ་ར། འོ་མ་རེད། དེ་ནི། ཡང་ཉེར་བསྒྱུར་ཨང་ངོ་མའི་འགྲོ་བ་ལོ་རྒྱུས་བྱང་བཞི། ང་ཡི་བན་སམ་བཟུང་བའི་དོན་ཡིན་པའི་ཕྱིར། དེ་བཞག་ས་ག་ནས་དེ་ནི། འོ་ཡང་འདྲ་ཟིག་དེ་གི། བར་ཏ་མ་ན་ལ་ཏྲི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་ཅི་ཟིག་གི་དེ་བྱ། བཞི་ལ་ཡི་གོ་ཞེས་ཡི་གོ་བྱ། ཀ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། དེ་གི། ཨ་ཡག་ལ་འོ་ཞེས་པའི་རི་རང་དུ་བརྗེ། དེ་ཡི་ཟིག་གི་ནི་དེ་ནི། སེམས་ཀྱི། དབྱངས་ལ་མ་འོ་ཞེས་དམ་དེའི་རྗེས་སུ་ང་རོ་སྟེ་མ་ཡིག་གི་བསྒྱུར་དགོས། དབྱངས་ལ་མ་འོ་ཞེས་རྗེས་སུ་ང་རོ་མ་ཡིག་ཏུ་བསྒྱུར། དབྱངས་ཅན་སྨན་པ་ཕ་རོལ་དང་ཐོག་རུ་སྦྱོར་བྱེད་མ་དཀྲོག་མེད་ཨ་ལ་དང་། མཚམས་སྦྱར་བཞག་ས་གི་དེ་ནི་ཏྲ་ཧ་མ་ནེ་ན་མདའ་ན་མ་ཏྲི་ཡ་དེ། བྲམ་ཟེ་སྦྱིན་པ་ལོང་རེད། བྲམ་ཟེ་ད་སྦྱིན་པ་ལེན་མཁན་རེད། འདི་ན་དེ་སྦྱིན་པ་རེད། ད་སྦྱིན་རྒྱུ་རྫས་འདྲ་འགྲོ་དེ་རེད། དེ་ནི་ད་ལོང་གི་སྐད་དོད་ད་རེས་གི་ཏྲི་ཡ་དེ་ཅན་པོ་འདི་ཨ་ཏྲི་ཡ་དེ་ཅན་པོ་ད་ལོང་ཞིག་གི་སྐད་དོད་འདྲ་འགྲོ་དེ་ད་གི་དེ་ནི། ཡང་དེ་དེ་ནི་སྲིད་ཉམས་འཕྲོག་པ་ལོ་ཞེས་བྱང་བྱ། དེ་ནི་ངུ་བ་དང་ལུས་ལ་ཨ་དོ་ཞེས་པར་ཏ་མ་ན་ལ་ཏྲི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་ཅི་ཟིག་གི་དེ་བྱ། བཞི་ལ་ཡི་གོ་ཞེས་ཡི་གོ་བྱ། ཀ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། ཨ་ཡག་ལ་འོ་ཞེས་པའི་རི་རང་དུ་བརྗེ། དེ་གི་ངལ་བ་མཚམས་བཟུང་བའི་དོན་ཡིན་པའི་ཕྱིར། ཧྲི་ཡ་དེར་འཕྲོག་པར་བྱེད་དོ་རེ། དེ་ནས་འབྲུ་སྒྲ་སྙན་འཛིན་པ་དང་རྒྱུ་བ་ལ་འོ་ཞེས་བྱང་བྱ། བྱང་བཞག་ས་གི་དེ་ནི། ད་འདི་ཡི་ཏྲ་འོ་ཞེས་ཀྱི་ནི་ཡི་ཏྲ་ཞེས། ཏྲ་རྗེས་འབྲེལ་ཡིན་པའི་ཕྱིར། ཡི་བ་དག་ཨ་ན་ཨ་ཀ་དག་འོ་ཞེས་ཡི་ཨ་ན་རོ་ཞེས། དེ་ནི་འདི་འདྲ་བའི་ཡི་གེ་འདུས་པ་ལ་རུང་བོ་ཞེས་ཨ་དང་ཨ་འདུས་པའི་ཨ་རུང་བོ་ཞེས། དེ་གི་ད་ན་ནོར་འདྲེ། འོ་དེ་མི་ཙ་གི་དོན་འདི་ཨ་ན་ཡ་ར་མཚམས་མ་བཞག་གོང་ཨ་ཅི་ཨ་མེད་པ་ལ་འོ་ཞེས་འདི་མ་ནང་བྱེད་པོ་ལ་ཨ་མི་ཀ་ར་ན་མེད་ཚིག་གི་ཨ་རང་ཐད་ཅན་གི་འདི་འདི་བྱེད་འཇོག་གོ་དེ་གི་འདི་འདི་གྲོགས་ཨ་བྱས་ན་དེ་གི་ད་གྲོགས་མེད་མ་ནང་གི་ཡི་ཨ་ན་རེ་ཟེར་ནི་ཨ་ཡི་ག་མ་ར་མཚམས་སྦྱར་བཞག་ས་གི་དེ། དེའི་སྐད་དོད་ད་དེ་ཞེས་པའི་རྟགས་བཞི། ད་དེ་བཞག་ས་གི་དེ་ནི་བྱེད་པ་པོའི་སྐད་དོད་ཀ་ར་ཞེས་པའི་ཚིག་གྲོགས་བཞི། ཀ་ར་བཞིན་ཚིག་གི་ནི་བཞག་ས་གི། དེ་ནས་ཏ་ལ་ཏྲ་དག་གི་ཀ་ར་དང་པ་ཏི་དག་ལས་ཆོམ་རྐུན་ལྷ་དག་ལ་སི་ཏྲ་སྟེ་རྟགས་དབྱེ་བ་ཡིན་ངོ་ཞེས་སི་ཏྲ་ཨང་ག་མ་བྱིན། ད་ནི་ཏྲ་བཞིན་ས་བོ་འདི་ཀ་བཞིན་ནི་རེད། དེ་གི་སི་ཏྲ་བཞིན་ས་བོ་ཏྲ་གནས་དོན་ཡིན་པའི་ཕྱིར། སི་ཨུ་བརྗོད་དོན་ཡིན་པའི་ཕྱིར། རྟགས་དབྱེ་བ་ཡིན་ངོ་ཞེས་ཐམ་གི་དེ་དུས་ད་དུ་ཤེས་བཞག་ཟིག་གི། དེ་ནས་ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ། བ་ཙི་བ་དན་ལ་སོགས་པ་རྣམས་ལོ་ཞེས་རྣམ་བཅད་ས་ཡིག་ཏུ་བརྗོད། དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ས་ཀོ་གྲོགས་མེད་ཀ་ཐོག་ཏུ་དྲངས། དེ་བཞག་ས་གི་དེ་ནི་ཆོས་བདག་གི། ས་ཀ་དྲངས་ཏེ། ཀ་དྲངས་ཏེ་དེ་ལ་རྣམ་དབྱེ་གསུམ་པའི་ཆེད་དུ་ཀི་ཏྲ་བྱ། ཀ་ལ་བར་མ་ནི་མ་འདི་རུ་དྲག་ཅོ་ཅོ་དྲིས་ཐོག་གི་ཨ་དྲ། དྲ་ཡང་དོ་ཡིན་པའི་ཕྱིར། དྲ་ཨ་ན་འོ་ཞེས་པའི་ཨ་ཨ་ན་རོ་གི། ཀ་ལ་བར་མ་ནི་མ་འདི་དྲག་ཅོ་ཅོ་རིས་ཐོག་གི་ཨ་དྲ། ཨ་ཨུ་ལ་ཨེ་འོ་གི་ཨ་དང་ཨུ་འདུས་པའི་ཨེ་ཡིག་ཏུ་གི། དབྱངས་ཀྱི་མན་པ་ཕ་རོལ་དང་ཐོག་རུ་ཅོ་ཞིང་ར་གྲོག་མའི་ཨེ་ལ་དྲངས། དེ་ཡི་ས་ཀི་ན་དེ་ནི། ཁ་ར་རི་ལི་མཐའ་མ་ཡིན་པའི་ནི་སྣའོ་ཞེས་སྣ་ཡིག་སྣ་ཡིག་ཏུ་གི། དེ་ཡི་ས་ཀི་ན་ད་ཧྲི་ཡ་ཏི་རྡ་ན་ཏ་ཀ་རི་ན། འཕྲོག་པར་བྱེད་དོ་ནོར་ཆོམ་རྐུན་གྱིས། ད་ཆོམ་རྐུན་འཕྲོག་མཁན་རེད། ད་འཕྲོག་བྱེད་ཟེར་ཡ་ནོར་བཞག་ནོ་དེ་ད་གི་དེར། ད་གི། ད་དྲི་མཆོང་བ་དང་སྐྱར་བ་ལའོ་ཞེས་བྱུང་བཞིན། རང་ཆ་ཅན་དེ་ར་ཡོང་རེ། དེ་ནས་བྱང་ལ་དེ། དང་ངེའོ་དང་ལི་ལ་ཨ་དོ་ཞེས་པ་ལྟ་མ་ན་ལ་ཏི་ཨ་མ་ནི་བ་འདི་སྐྱེ་བོ་དང་བོ་ཅི་ཟེར་གི་དེ་བཞིན། བཞི་བོ་ལ་ཡི་གོ་ཞེས་ཡི་གོ་ཞེས། ཁ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། དེ་གི། རི་ཨུར་འོ་ཞེས་རྐྱེན་ཡ་ཕ་རོལ་ལ། ཕ་རོལ་ལ་ཟེར་རྒྱུ་ལ་སྒྲ་དེ་ཆ་ཙིག་དེ་ནས་ཡར་ནང་གི་འདི་རི་ཨུར་འོ་ཟེར་རྒྱུ་འདུག་ས་ར་བསྒྱུར་བཞག་ནས་ཅན་པོ་ཡང་རྗེས་འབྲེལ་གི་ད་དེ་ཆ་ཙིག་རི་ཟེར་རྒྱུ་པོ་ད་ཆ་ཙིག་དེ་ནས་རི་ཨུར་འོ་ཞེས་རི་རི་ཨུར་དུ་བསྒྱུར། ད་དུ་ཀོ་ར་འདི་འདི་ལྟར་ཟེར་མ་ཡིན། ཆི་གི་མེད་ན་འདྲ་འདྲ་ཟེར་དང་། དེ་ཡི་ས་ཀན། དེ་ནི་ཆ་ཟིག་ཡི་དྭགས་ཀ། ད་འོ་ད་མགོ་ཁུ་གི་ཡ་རབས་རིག་གི་ཆོག་ན་ཆོག་ནི་ད། དེ་ཡི་ས་ཀན་དེ་ནི་འདི། དེར་ཡ་དེ་ཡི་དང་། ད་གི་ཡ་ལ་འོ་ཞེས་རྐྱེན་ཡ་ཕ་རོལ་ལ་དབྱངས་སྔོན་མ་དེ་རིང་བོར་འགྱུར་ཏེ་ཟེར། ད་འདི་ཡ་ཧར་ནང་ཡོད་ནོ་གི་འདི་སྔོན་མ་འོ་དེའི་གྲོགས་གི་འོ་དེ་རིང་བོ་ཡིན་འཇོག་གི། ཡ་ལ་འོ་ཞེས་སྔོན་མ་རིང་བོར་འགྱུར། དབྱངས་ཀྱི་མན་པ་ཕ་རོལ་དེའང་ཐོག་རུ་སྦྱོར་བྱེད་ར་གྲོག་མའི་ཡ་ཐོག་ཏུ་དྲངས། དེར་ཡ་དེ། དེ་གི་ཆ་ཟིག་བདག་གི་དེ་ནི། སོ་ཕག་གི་སྐད་དོད་ཨི་ཏྲ་ཀ་ཞེས་པའི་ཚིག་གྲོགས་ཤིག་ཅང་མི་འདུག་གོ། ཨི་ཏྲ་ཀ་བཞག་གི་དེ་ལ་རྣམ་དབྱེ་དང་པོ་མང་ཚིག་གི་མཛེས་བྱེད། མཛེས་བྱེད་ཚིག་གི་ནི། དེ་ནི་ཀ་ལ་བར་མ་ནི་མ་འདིར་ཕྲད་ཤོག་ཅེས་མཛེས་གྲོགས་པ་ཨ་ཏྲ། མཛའ་དབྱངས་སྟོད་ཡིན་པའི་ཕྱིར། ད་འདི་ཀའི་གྲོགས་པ་ཨ་ཡེ་ར་འདྲ་རང་བྱས་ཤོག་འདྲ་ཡི་གེ་འདུག་ལ་རིང་བོ་ཞིག་ཨ་དང་ཨ་འདུས་ཨ་རིང་བོར་གྱུར། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་གྱུར། དེ་ནི་རྣམ་བཅད། ས་ནི་སྦྱར་ས་དུ་ཤ་ཙི་སོགས་ཀྱིས་འདུག་གོ་ར་དེ་འདུག་ད་དང་དེ་ཅིག་འདུག་གོ་ར་གི་ན་ད་འདི་མ་ནང་ཨང་དེ་ཅི་ཟིག་སྒོ་དེ་ཡོད་ས་གི་ར་ཆི་ཟིག་བཞིན་ན་གོ། ཨོ། ད་འདི་སོག་པོའི་སྐད་དུ་ཙི་ཉ་ཞེས་པའི་ཚིག་གྲོགས་བཞི། ད་གི་ན་རྣམ་པར་བཅད་བྱའི་སའོ་ཞེས་རྣམ་བཅད་ས་ཡིག་ཏུ་བསྒྱུར། ས་དུ་ཤ་ཙི་རྣམས་ལ་ཤ་ཙོ་ཞེས་ས་ཡིག་ཤ་ཡིག་ཏུ་བསྒྱུར། དབྱངས་ཀྱི་མན་པ་ཕ་རོལ་དང་ཐོག་རུ་སྦྱོར་རོ་ཞེས་ཤ་གྲོག་མའི་རྩ་ཐོག་ཏུ་དྲངས། འོ་ད་འདི་རུ་དང་གཅིག་མ་འཚག་ཟིག་ད་ཙི་ཉག་སོག་པོའི་བྱང་བཞག་ཟིག་གི་ནི། དེ་ནས་བར་ཏ་ངེའོ་དང་ལི་ལ་རྡོ་རྗེ་བར་ཏ་མ་ན་ལ་ཏྲི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་ཆུ་ཚོད་ཀི་དེ་བྱ། བཞི་བོ་ལ་ཡག་པོ་ཞེས་ཡག་བྱ། ཀ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། ད་ག་ཡ་ལ་འོ་ཞེས་སྔོན་མ་རུང་བར་བྱ། དེ་འོ་ཞེས་ཀ་ན་དེ་གི་ཆུ་ཟིག་གི་བདག་གི་གོ། ཨི་ཏྲི། འདི་ནི། ཤ་ཙི་ཡ་ཏི་སོ་ཕག་རྣམས་གསོག་པར་བྱེད། ཟེར་རྒྱུན་ས་གི་ད་འདི། ཨི་ཏྲི་གི་སོ་ཕག་རེད། ད་གི་ཚོས་གཅིག་ཙེ་ཧྲག་མ་འོ་གི་ཡང་རེད། ད་གསོག་པ་གི་སྐད་དོ་ད་ད་ཙི་ཡ་ཏི་ཕྱོགས་འདྲི་བས་ངེས་འཇོག་དེ་ད་གི་སོ་ཕག་ད་འདི། མང་ཚིག་གི་དོན་ན་ད་མང་བོའི་དོན་ན་མང་ཚིག་གི་དེའི་རྣམ་དབྱེ་མཛེས་བྱེད་ནི་འདྲ་རང་ཡིན་ས་རྣམ་བཅད་ས་ཤ་ལོག་ནི་མ་ར་ཙ་ཐོག་ག་གྲངས་བཞག་གི་དེར། དེ་སི་ཀི་དེ་ནི། ཧུ་སྦྱིན་པ་དང་བཟའ་བ་ལའོ་ཞེས་བྱུང་བཞི། དེ་བར་ཏ་མ་ན་ལ་ཏྲི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་ཆུ་ཚོད་ཀི་དེ་བྱ། བཞི་བོ་ལ་ཡག་པོ་ཞེས་ཡག་བྱ། ཀ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། ཡ་ལའོ་ཞེས་སྔོན་མ་རུང་བར་བྱ། ཧུ་ཡ་ཏི། སྦྱིན་སྐྲག་བྱེད། དེ་གི། ཡང་མིའི་སྐད་དུ་ཨག་ནི་ཞེས་པའི་ཚིག་གྲོགས་བྱེད། ནི་དེ་ལ་རྣམ་དབྱེ་གཉིས་པའི་སྤྱི་ཚིག་གི་ཨམ་བྱེད། ཨམ་བྱེད་ཟེར་གི་དེ་ནི། ད་ཨམ་ཤི་དག་གི་ཨ་འོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས། མ་ཡིག་རྗེས་སུ་ང་རོ་ཞེས། དེ་གི་ཆི་ཟིག་བཞག་ད་གོ། ཨ་ཞེས་མ་ང་རོ་རེད། ཨག་ནི་མེ་ལ་རེད། དེ་གི་ཟས་ཀྱི་སྐད་དུ་བ་ཧ་ན་ཞེས་པའི་ཚིག་གྲོགས་བྱེད། དེ་ཟེར་གི་དེ་ནི། ད་མཚམས་སྦྱར་བཞག་ཟེར་གི་ད། ཧུ་ཡ་ཏི་ཨག་ནི་བ་ཧ་ན་རེད། མེ་ལ་ཟས་སྦྱིན་སྐྲག་བྱེད། དེ་རེད། ད་འདི་ཡར་ནང་གི་འདི། འདི་སྦྱིན་སྐྲག་བྱེད་པའི་སྐད་དུ་ཧུ་ཡ་ཏི་རེད། ད་གི་འདི་ཨག་ནི་མེ་རེད། ད་འདི་ལུས་སུ་བྱ་བའི་དོན་ན་རྣམ་དབྱེ་གཉིས་པའི་སྤྱི་ཚིག་གི་ཨམ་བྱེད་ན་གི། དེ་ནས་ཆི་ཟེར་གི་མདའ་སོགས་ཀྱི་ཨུ་འོ་དེ་ནི། ཤིང་འབྲུ་མདའ་ཉ་ལ་སོགས་པའི་ཨ་ཡིག་ནི་ཀ་དང་ང་འགྲོ་བའི་མིང་ཅན་ཕ་རོལ་ལ་ཨུ་རུ་འགྱུར་ཏེ། ཡང་འབྲུ་མདའ་ཉ་སྦྱིན་པ་ལའོ་ཞེས་བྱུང་བཞིན། འབྲུ་ཉ་གཉིས་བགོ་བ་དང་བཅས་རྒྱུ་འབྲས་རིམ་པས་ཤིང་། ཡང་བར་ཏ་ངེའོ་དང་ལི་ལ་རྡོ་ཞེས་བར་ཏ་མ་ན་ལ་ཏྲི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་སྤྱི་ཚིག་གི་དེ་བྱ། བཞི་བོ་ལ་ཡག་འོ་ཞེས་ཡག་བྱ། ཀ་རྒྱུ་འབྲས་ཡིན་པའི་ཕྱིར། ད་གི་མདའ་སོགས་ཀྱི་ཨུ་འོ་དེ་ནི་ཤིང་འབྲུ་མདའ་ཉ་ལ་སོགས་པའི་དེ་ནི་ད་ཨ་རང་མཐའ་ཅན་གྱི་བྱང་ཆོག་རེད། ཨ་ཡིག་ནི་ཀ་དང་ང་འགྲོ་བའི་མིང་ཅན་ཟེར་ན་ད་ལྟ་འདིར་ཡག་ག་ཀ་ཡོད་ནོ་གི་དེ་གི། དེའི་མིང་ཅན་ཕ་རོལ་ལ་ཨུ་རུ་འགྱུར་ཏེ་ཟེར་ན་ད་འདིའི་གྲོགས་པོ་ཨ་དེ་ཡར་ཨ་རུ་ངོ་དེ་ཨུ་ཡིག་ཟིག་ག་བསྒྱུར་འཇོག་གི། མདའ་སོགས་ཀྱི་ཨུ་འོ་ཞེས་པའི་ཨ་ཡིག་དེ་བསྒྱུར། ཨ་ཡིག་དེ་བསྒྱུར་བཞག་ཟེར་གི་དེ་ནི། ད་ཡ་ལའོ་བསྒྱུར་དུས་ཨུ་ཐུང་ངུ་རེད། དེ་གི་ཡང་ཡ་ལའོ་ཞེས་སྔོན་མ་རིང་བོར་བསྒྱུར། འདི་ཡ་དེ་སྦྱིན་པར་བྱེད། དེ་ནི། ད་འབུ་མདའ་ཤེས་པ་ལའོ་ཞེས་པའི་བྱང་བཞི། དེ་ཟེར་གི་དེ་ནི་ཆི་ཟིག་ད་གོ། མ་མདའ་རྣམས་ལ་འོ་ཞེས་རྐྱེན་ཨ་བྱིན། ཨ་བྱིན་ཟེར་གི། དེ་ནི་ཡང་སྐྱེས་པ་འབའ་ཕ་རོལ་དང་གྲོགས་པོར་སྦྱོར་བྱེད་མདའ་གྲོགས་མེད་ཨ་ལ་དྲང་། དེ་གི་ཆི་ཟིག་རེད། འབུ་མདའ་རིག་བྱེད་དེ། མདའ་འབུ་མདའ་ཤེས་ཡང་། འོ་ཡོན་ཏན་ནོ་ཞེས་པའི་ཨུ་ཨེ་རུ་བསྒྱུར། ཡང་འབུ་མདའ་ཤེས་པ་ལའོ་ཞེས་བྱང་བཞི། སྔོན་དུ་བཞག་ས་གི་དེ་ནས་ཆི་ཟིག་ཡིན་ད་གི་བོ་ག་རེ་རེད། འདི་གྲུབ་ཟིག་ཏུ་གང་ན་ཡང་གི། ད་གི་ནམ་འོ་ད་འདིའི་མ་ནང་གི་ཡང་འདིའི་བུདྡྷ་རྫ་མ་བོ་ཅན་པོ་དེ་འདིའི་སྐད་དོད་ཅིག་བཞག་བཞག་གི་མི་འདུག་བྱང་སྒྲུབ་ཡི་གེ་མེད་གི་དེ་ཟེར་གིན། རིག་པའི་སྐད་དོད་བུདྡྷ་བཞག་ཟེར་གིན། དེ་ནས་ཆི་ཟིག་ཡིན་ད་གོ། ད་གི་ན་མ་ཨུ་བ་དྷ་ལི་ཀ་འོ་ཞེས་པའི་ད་འདིའི་མདའ་འདི་སྲོག་མེད་འདྲེ། ད་གི་ན་མ་ཨུ་བ་དྷ་ལི་ཀ་འོ་ཞེས་བྱས་ནས་ཀ་བྱ། ཀ་བཞིན་ཟེར་གི་ནི། ད་འདི་ཀ་ལ་རིམ་པ་གཉིས་མ་འདི་ཁྲ་ཤོ་ཞེས་འགའི་གྲོགས་པོ་ཨ་ཨུ་ཀའི་གྲོགས་པོ་ཨ་ཁྲ། ཀ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བྱེད་མདའ་སྲོག་མེད་ཨ་ལ་དང་། དེ་ནས་དེ་ལ་རྣམ་དབྱེ་བདུན་པའི་སྤྱི་ཚིག་གི་ངོ་ཞེས། ཀ་ལ་རིམ་པ་གཉིས་མ་འདི་ཁྲ་ཤོ་ཞེས་ངའི་གྲོགས་པོ་ཨོ་ཁྲ། ང་དབྱངས་དོན་ཡིན་པའི་ཕྱིར། ཀ་ལ་རིམ་པ་གཉིས་མ་འདི་ཁྲ་ཤོ་ཞེས་འདིའི་གྲོགས་པོ་ཨ་ཁྲ། ཨ་ཨུ་ལ་ཨེ་འོ་ཞེས་ཨ་དང་ཨུ་འདུས་པའི་ཨེ་ཡིག་ཏུ་བཞག་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བྱེད་མདའ་སྲོག་མེད་ཨེ་ལ་དང་། དེ་ནས་ཡང་འདིའི་སྐད་དོད་ཨ་མདོ་ཞེས་པའི་ཚིག་གྲོགས་བྱ། ཚིག་གྲོགས་བྱ་ཟེར་གིན། དེ་ནས་ཡང་འབྲུ་འདི་ཉ་སྦྱིན་པ་ལོ་ཞེས་བྱུང་བཞིན། དེ་གི་དངོས་པོ་དང་ལས་ནི་ཨ་མདོ་ཞེས་པ་ཏ་མ་ན་ལ་ཏྲི་ཨན་མ་ནི་བ་འདི་སྐྱེ་བོ་དང་མ་རུ་གོ་འདི་ཤེས་བྱའི་ལོ་ཏྲ་ཡང་དང་འདི། རེ་ཤེས་བྱའི་ལོ་ཏྲི་ཨན་མ་ནི་བ་འདི་སྐྱེ་བོ་དང་བོ་ཅི་ཟེར་གི་ཏ་བྱིན། ཏམ་བྱིན། ཏམ་བྱིན་ཟེར་གི། དེ་ནས་བཞི་བོ་ལ་ཡག་འོ་ཞེས་ཡག་བྱིན། ཀ་ཆ་དོན་ཡིན་པའི་ཕྱིར། དེ་ནས་ཅི་ལྟ་བུ་མདའ་སོགས་ཀྱི་ཨུ་འོ་ཞེས་འདི་ཨ་ཨི་ཡིག་ཏུ་བསྒྱུར། དེ་དུས་ཐུང་ངུ་རེ་ཡ་ལའོ་ཞེས་སྔོན་མ་རུང་བར་བསྒྱུར། དེ་ཡི་ཟེར་གི་ནི་དེ་ནས་ཆི་ཟིག་ཡག་གི། ད་འདི་རང་རང་ཟིག་ནང་དེ་ར་ཡོད་ག། དེ་ནས། ད་ནི་ནོར་འདི་ཡ་དམ་འདི་དེ་གི་ནོར་གྱི་སྐད་དོད་ལྡན་ན་ཞེས་པའི་ཚིག་གྲོགས་བྱ། དེ་ལ་རྣམ་དབྱེ་དོན་དང་ཚིག་དེ་སྒྲུབ་དགོས་ནོར་གྱི་སྐད་རེད། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བྱ། ཨ་ལི་ཨམ་འོ་ཞེས་ས་ཨམ་དུ་བྱ། ཨམ་ཞེས་བཏགས་པ་ཨ་འོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོར་བྱ། དེ་ཡི་ཟེར་གི་ནི་དེ་ནི། ནོར་གྱི་སྐད་དོད་ལྡན་རྣམ་གཞག་ཟེར་ཟེར་དེ་ནི་ད་ལྷ་ན་ཚིག་སྦྱོར་ཡོངས་རྫོགས་དེ་ཆི་ཟིག་རེད་གོ། བེ་མདའ་འབུ་འདི་ཨ་མདོ་འདི་ཡ་དམ་ལྡན་རྣམ་ཟེར་གི་ནི། འོ་ད་འདི་ཅོ་ཡར་མར་ནོར་ཤོར་ར་ཅིག་མ་ཡོང་ཟིག་ག་ར། ད་གང་ལྟར་ན་འདིར་བེ་མདའ་འདི་རིག་བྱེད་རེད། འབུ་འདི་ཅན་པོ་རིག་པ་ལ་རེད། ཨ་མདོ་འདི་རེད། འདི་ཡ་དམ་ད་ཕྱིན་ཅི་གི་སྐད་དོད་རེད། ཕྱི་འགྱུར་རྫས་ད་ནོར་རེད། ལྡན་རྣམ་གཞག་དེ་ནས་རིག་བྱེད་རིག་པ་ལ་ནོར་ཕྱིན་ཚུལ། ཡང་ཉེར་བསྒྱུར་ནི་སྔོན་མའི་འབྲི། དེ་གི་ཉེར་བསྒྱུར་ནི་སྔོན་མའི་འབྲི་ལྡན་ཉ། འཛིན་པ་དང་རྗེས་ལའོ་ཞེས་བྱུང་། འཛིན་པ་དང་གསོ་བ་ཡི་དྭགས་ཀུན། དེ་ཡི་ཟེར་གི་ནི་དེ་ནི་གང་ཡིན་ལྟར། དང་དངོས་པོ་དང་ལུས་ལ་ཨ་དོ་ཞེས་པ་ལྟ་མ་ན་ལ་ཏྲི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་ཅི་ཟེར་གི་དེ་བྱ། བཞི་བོ་ལ་ཡི་གོ་ཞེས་ཡི་གོ་ཞེས། སྐད་ཆ་དོ་ཡིན་པའི་ཕྱིར། མདའ་སོགས་ཀྱི་ཨོ་ཞེས་བསྡུས་ཨ་ཨི་ཡིག་ཏུ་བྱ། ཡ་ལ་འོ་ཞེས་སྔོན་མ་རུང་བར་བྱ། ནོར་དུ་ཡ་དེ། ད་གི་ད་གཏེར་དུ་ཧྲུའུ་ཞིག་ཟེར་རྒྱུ་དེའི་སྐད་དོད་ཡིན་ད། དེ་ནས་འབྲུ་རྣམས་ཀྱི་སྐད་དོད་ལྡན་ནམ་ཞེས་པའི་ལྡན་ན་ཡམ་ཞེས་པའི་ཚིག་གྲོགས་བྱ། དེ་བས་ས་གི་ནོར་དུ་ཡ་དེ་ཟླ་རྣམས་ཨོ། དེ་ར་མི་ཚད་གི་དེ་ནས་ཡང་ད་འདི་སའི་སྐད་དོད་འདི། ས་ལ་ཞེས་པའི་སྐད་དོད་བུ་མོ་ཞེས་པའི་ཚིག་གྲོགས་ཤིག་ཚིག་གི་ནོར་དུ་ཡ་དེ་ཟླ་ན་ཡམ་བུ་མོ། དེ་གི་འདི་གཏེར་དུ་རུ་ཞིག་འབྲུ་རྣམས། དེ་གི་ད་དཔེ་བརྗོད་འདི་རྫས་འདྲ་གི་སྟེང་ལས་དུ་འབྲུ་ཡིན་ད་གི་ད་འབྲུ་རིགས་ཡིན། དེ་ནས་ས་ལ་གི་སྐད་དོད་བུ་མོ་རེད། དེ་ནས་ཡང་ཆི་ཟིག་གི། དེ་གི་ཡང་ག་རེ་མིང་ཚབ་འགྱུར་བ་ལོ་ཞེས་བྱུང་ཞིང་། བདག་དོན་ཡིན་པའི་ཕྱིར། དེ་གི་ཡང་དངོས་པོ་དང་ལུས་འདི་ཨ་དོ་ཞེས་པ་ཏ་མ་ན་ལ་ཏྲི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་གཅིག་ཚིག་གི་དེ་ཕྱིར། བཞོ་ལ་ཡི་གོ་ཞེས་ཡོད་ཕྱིར། སྐད་ཁྱད་དོན་ཡིན་པའི་ཕྱིར། དེ་གི་མདའ་སོགས་ཀྱི་ཨུ་ཨོ་ཞེས་མིའི་གྲོགས་ཀྱི་ཨ་ཨི་ཡིག་དག་གི། དེ་གི་ཡ་ལོ་ཞེས་སྔོན་མ་རིང་བོ་གི། མི་ཡ་དེ། ཚབ་འགྱུར་བར་བྱེད། ད་ཚབ་འགྱུར་བར་བྱེད་ཟེར་རྒྱུ་ན་ཡང་འདི་དེ། མིང་ཚབ་འགྱུར་བ་དེ་དེ་ཤིང་ལུས་ཅི་ཟེར། ད་ཚབ་འགྱུར་རྒྱུ་འདི་རིང་ཐུང་ཡིན་ན་ར་འདྲ། ཡང་ལྗིད་ཡིན་ན་ར་འདྲ། ད་དེ་ཚབ་རྒྱུ་བོ་དེ་ད་ལུས་འཇོག་དགོས་གི་དེ་རེད། དེ་ནས་མཚམས་སྦྱོར་གྱི་ཡི་གེ་རྣམས་ཀྱི་ཨ་ཨོ་ཟེར་ནས་བྱང་མཐའི་མཚམས་སྦྱོར་གྱི་ཡི་གེ་རྣམས་ནི་དངོས་པོ་དང་ལུས་ཀྱི་དོན་གྱི་ཨ་མ་ནི་བ་འདི་རྣམས་ཕ་རོལ་ལ་ཨ་ཡིག་ཏུ་འགྱུར་ཏེ་ཟེར་ནས་ད་འདི། གེ་འགེ་རེ་འདི་ཅོ་གང་ཡིན་རུང་གེ་སྒྲ་ལའོ་འགེ་སྒྲ་ལའོ་རེ་སྒྲ་ལའོ་ཟེར། སྒྲིབ་བྱང་ས་ཡི་དག་གི་དེ་ནི། གེ་སྒྲ་ལའོ་ཞེས་པའི་བྱང་བཞི། ད་འབྲིང་ཡི་ཉེར་བརྩེགས་རེད་དེ་ནི། ལ་བར་ཏ་མ་ན་དངོས་པོ་དང་ལུས་འདི་ཨ་དོ་ཅེས་བར་ཏ་མ་ན་ལ་ཏྲི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་ཅི་ཟིག་གི་དེ་བྱ། དེ་གི་བཞི་བོ་ལ་ཡི་གོ་ཞེས་ཡི་ག་ཨང་ག་མ་ཅི། སྐད་ཁྱད་དོན་ཡིན་པའི་ཕྱིར། ད་མཚམས་སྦྱོར་གྱི་ཡི་གེ་རྣམས་ཀྱི་ཨ་ཨོ་ཞེས་པའི་འདི་ཨེ་ཀི་ཤ་ཅན་དུ་ད་མཚམས་སྦྱོར་གྱི་ཡི་གེ་ཟེར་རྒྱུ་ནི། འབྲིང་ངེ་གཅིག་ར་གཉིས་ན་རོ་གཅིག་ར་གཉིས་དེ་མཚམས་སྦྱོར་གྱི་ཡི་གེ་ཟེར། དེ་ཧར་ནང་ང་ཡང་དེའི་དེ་མི་གི་ད་རྐྱེན་ཐོན་ཚིག་གི་ནི་དེ་ཨ་རིང་ཆ་ཅན་ཟིག་ག་དེ་ཆོ་བཞི་བོ་གང་ཡིན་རུང་ཨ་རིང་ཆ་ཅན་ཟིག་ག་བསྒྱུར་འཇོག་གོ། ད་ལྟ་ཀི་ཤ་ཅན་གི་དེ་ཨེ་ད་དེ་རིང་ཆ་ཅན་ཟིག་ག་བསྒྱུར་འཇོག་གོ། དེ་གི་འབྲིང་ངེ་གཉིས་ཀ་སྣོག་ག་རིང་ཆ་ཟིག་ཐོབ་པ་སོང་། ཡ་དེ་ཅི་རེད་དེ་དེ་སྡེ་པའི་ཁ་ནང་དབང་ན། ད་ག་མཚམས་སྦྱོར་གྱི་ཡི་གེ་རྣམས་ཀྱི་ཨ་ཨོ་ཞེས་པའི་ཨེ་ཨ་ཡིག་ཏུ་བརྗོད། དེ་ནས་ད་ད་ག་ཨེ་ཨ་རུ་བསྒྱུར་ཏེ། ད་མདའ་སོགས་ཀྱི་ཨུ་ཨོ་ཞེས་པའི་ད་ལྟ་འདི་ཨེ་ཨ་ཡིག་ག་བསྒྱུར་ནོ་དེ་ཡང་འདི་རེད། མདའ་སོགས་ཀྱི་སོགས་ཁོངས་ལ་ལོག་སོང་ཟེར། རིང་ཆ་ཅན་འདི་མདའ་སོགས་ཀྱི་ཨེ། མདའ་ལ་སོགས་པའི་ཨོ་མདའ་སོགས་ཀྱི་ཨུ་ཨོ་ཞེས་པའི་ཨ་ཨ་ཡིག་ཏུ་བརྗོད། ཡ་ལ་ཨོ་ཞེས་སྔོན་མ་རིང་བོར་བརྗོད། དེ་ས་ཀ་ན་དེ་འདི། མདོ་འདི་ཨེ་ཨ་རུ་བསྒྱུར། མདའ་སོགས་ཀྱི་ཨུ་ཨུ་ཨ་ཨུ་རེད། ཡ་ལ་ཨུ་སྔོན་མ་རིང་བོ་བཞག་ད་ཀི་ཡ་དེ་རེད། ད་འགའི་སྒྲ་ལ་ཨུ་ཞེས་བྱུང་བ་ཡང་དེ་བྱེད་ན་ད་ཨ་ན་མ་ནོ་རེད། དེ་ནི་འགི་ཡ་དེ་རེད། སྒྲ་ལ་ཨུ་བྱུང་བ་ཡང་དེ་ཡག་བྱིན་དེ་ས་ཀ་ན་རི་ཡ་དེ་རེད། དམར་བར་བྱེད་ཀི་སྐད་དོད་ད་གི། ཤོ་ཕྲ་མོར་བྱེད་པ་ལ་ཨོ་ཞེས་བྱུང་བརྗོད། དེ་ནས་དངོས་པོ་དང་ལུས་ལ་ཨ་དོ་ཞེས་པ་ཏ་མ་ན་ལ་ཏྲི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་ཅི་ཟིག་གི་དེ་བྱུང་། བཞི་བོ་ལ་ཡི་གོ་ཞེས་ཡི་གོ་བྱུང་། སྐད་ཁྱད་དོན་ཡིན་པའི་ཕྱིར། མཚམས་སྦྱོར་གྱི་ཡི་གེ་རྣམས་ཀྱི་ཨ་ཨོ་ཞེས་པའི་ཨོ་ཨ་ཡིག་ཏུ་བརྗོད། ད་གི་མདའ་སོགས་ཀྱི་ཨུ་ཨོ་ཞེས་པའི་ཨ་ཨ་ཡིག་ཏུ་བརྗོད། ཡ་ལ་ཨོ་ཞེས་སྔོན་མ་རིང་བོར་བརྗོད། དེ་ཡི་ས་ཀ་དེ་ནི་གང་ན་ཡག་ཤི་ཡ་དེ་ཕྲ་མོར་བྱེད། ད་འདི། ཕྲ་མོར་བྱེད་པ་གི་འདི་ད་འདི་ཕྲ་མོ་བྱེད་རྒྱུ་གང་ཡིན་ན་དེ་ལུས་འཇོག་དགོས་ཀྱི་འདྲ་འདྲ་ཟིག་འདུག་ག། དེ་ནས། ཨོ་ཧོ་གཏོང་བ་ལའོ་ཞེས་བྱུང་ཞིང་། དེ་གི་ཨོ་བྱ་བའི་དང་སྐད་རྒྱུན་པའི་རིམ་པས་བྱས། དེ་གི་ཞུ་ཨ་ཧ་ལྷག་པ། དེ་ནས་འདི་ངེའོ་དང་ལི་ལ་རྡོ་ཞེས་པ་ལྟ་མ་ན་ལ་ཏྲི་ཨ་མ་ནི་བ་འདི་སྐྱེ་བོ་དང་པོ་གཅིག་ཚིག་གི་དེ་བྱ། བཞི་བོ་ལ་ཡག་གོ་ཞེས་ཡག་བྱ། ཡ་ཆ་དོན་ཡིན་པས་བྱས། མདའ་སོགས་ཀྱི་ཨུ་ཨོ་ཞེས་ཧི་ཨ་ཨི་ཡིག་ཏུ་བསྒྱུར། ཡ་ལ་ཨོ་ཞེས་སྔོན་མ་རིང་བོ་བསྒྱུར། དེ་གི་ཧི་ཡ་དེ་རེད། གང་ན་ཡ་གི་ག་རེ་རེད། མཐོང་བར་ཨོ་དུ་མ་ར། གཏོང་བར་ཨོ་ཧི་ཡ་དེ་གཏོང་བར་བྱེད། གཏོང་བར་བྱེད་དམ་འདོར་བར་བྱེད་ཀྱི་དག་ད་འདོར་བྱ་གཏོང་བྱ་གང་ཡིན་ན་དེ་ལས་འཇོག་གི། ད་འདི་བྱང་ཨོ་ཧོ་གཏོང་བ་ཟེར་རྒྱུ་ནི་བྱང་ལས་བྱེད་ཟིག་དག་དེ་ནས་པ་གཏོང་བ་ལའོ་ཞེས་པའི་བྱང་བཞི། དེ་ནས་ངེའོ་དང་ལི་ལ་རྡོ་ཞེས་པ་ལྟ་མ་ན་ལ་ཏྲི་ཨ་མ་ནི་བ་འདི་སྐྱེ་བོ་དང་པོ་གཅིག་ཚིག་གི་དེ་བྱ། བཞི་བོ་ལ་ཡག་གོ་ཞེས་ཡག་བྱ། སྐད་ཆ་དོན་ཡིན་པས་བྱས། མདའ་སོགས་ཀྱི་ཨུ་ཨོ་ཞེས་པའི་ཨ་ཨི་ཡིག་ཏུ་བསྒྱུར། ཡ་ལ་ཨོ་ཞེས་སྔོན་མ་རིང་བོ་བསྒྱུར། པུ་ཡ་དེ། གང་ན་ཡ་གི་གོ་ག་རེ་རེད། ཨོ་འཐུང་བར་བྱེད་དེ། ད་འཐུང་བྱའི་འོ་མ་ཡིན་ན་ད་ཆང་ཡིན་ན་ཆུ་ཡིན་ན་དེ་རེད། དེ་ལས་འཇོག་གི། ཡང་དེ་གི་ཁ་ཆ་འགྲོ་བ་ལས་ལྡོག་པ་ལའོ་ཞེས་བྱང་བཞི། དེ་གི་འདིའི་དང་པོ་ཁ་ན་ནི་སར་ནའོ་ཞེས་ཁ་ཡིག་ས་ཡིག་ཏུ་བསྒྱུར། རྒྱུ་མཚན་མེད་ན་རྒྱུ་མཚན་ཅང་ཡང་མེད་པའི་ཕྲ་ཡང་མཐའ་རུ་ལྷག་དེ་གི་ངེའོ་དང་ལི་ལ་རྡོ་ཞེས་པ་ལྟ་མ་ན་ལ་ཏྲི་ཨ་མ་ནི་བ་འདི་སྐྱེ་བོ་དང་པོ་གཅིག་ཚིག་གི་དེ་བྱ། དེ་གི་བྱེད་པ་བོ་ཨོ་མ་རུ་གོ། བཞི་བོ་ལ་ཡག་གོ་ཞེས་ཡག་ཨ་ག་མ་བཞི། སྐད་ཆ་དོན་ཡིན་པས་བྱས། དེ་ནས་མདའ་ལ་སོགས་ཡོ་ཞེས་བྱང་མཐའི་ཨ་ཨུ་རུ་བསྒྱུར། ཡ་ལ་ཨོ་ཞེས་སྔོན་མ་རིང་བོ་བསྒྱུར། ས་ཏི་ཡ་དེར། འདི་དེའི་ཐིའི་རིང་ཆ་ཆ་དག་གི་གནས་སོ་ཟེར། ད་ལྟ་ཁིར་ལས་མེད་དུ་ལས་མེད་དག་གི་དེར། དེ་ནས་གཏན་གྱི་ནི་ཨ་ཡང་ན་ཨོ་ཟེར་ནས་བྱང་ད་ནི་ན་ཡིག་ནི་རྐྱེན་ཀ་འགྲོ་བའི་མིང་ཀ་འགྲོ་བ་ཕ་རོལ་ལ་ཨ་ཡིག་ཏུ་ཡང་ན་འགྱུར་ཏེ་ཟེར། དེ་གི་ད་ནི་ཡང་བ་ལའོ་ཞེས་བྱང་བཞག་བྱང་བཞག་ཟེར་གི་ནི། དེ་ནས། དེ་གི་བྱང་མཐའི་ཨུ་རྗེས་འབྲེལ་ཡིན་པས་བྱས། དེ་གི་ངེའོ་དང་ལི་ལ་རྡོ་ཞེས་པ་ལྟ་མ་ན་ལ་ཏྲི་ཨ་མ་ནི་བ་འདི་སྐྱེ་བོ་དང་པོ་གཅིག་ཚིག་གི་དེ་བྱ། བཞི་བོ་ལ་ཡག་གོ་ཞེས་ཡག་བྱ། སྐད་རྗེས་འབྲེལ་ཡིན་པས་བྱས། གཏན་གྱི་ནི་ཨ་ཡང་ན་ཨོ་ཟེར་ནས་བྱང་ད་ནི་ན་ཡིག་ནི་རྐྱེན་ཀ་འགྲོ་བའི་མིང་ཅན་སྣང་ཡག་དོན་དུ། ཀ་འགྲོ་བའི་མིང་ཀ་འགྲོ་བ་ཕ་རོལ་ལ་ཨ་ཡིག་ཏུ་ཡང་ན་འགྱུར་ཏེ་ཟེར་ནས་ཡང་ན་ན་ར་འདི་འདི་གཉིས་ཀ་རང་ཆ་ཅན་ཚ་ལོག་འཇོག་གི་དེ། གཏན་གྱི་ནི་ཨ་ཡང་ན་ཨོ་ཞེས་ན་ཨ་ཡིག་ཏུ་བསྒྱུར། དེ་གི་འདི་ཡ་ར་དེའི་གྲོགས་པོ་ཨ་འདྲ་རང་བཞག་ཟེར་གི་ནི། ད་ཡ་དེར། ཡང་བར་བྱེད་དམ་ཕྲ་མོ་བྱེད་དེ། དེ་ནི་རིགས་ཡང་དག་པར་སྦྱོར་བ་སོགས་ལ་ཡོན་ཏན་ནོ་ཟེར། དེ་གི་བྱང་རི་འགྲོ་བ་ལ་སོགས་པ་ནི་ཡག་སོགས་དངོས་པོ་དང་ལུས་ཀྱི་དོན་ཡང་དག་པར་སྦྱོར་བ་སོགས་ལ་ཡོན་ཏན་དུ་འགྱུར་ཏེ་ཟེར། གཏན་གྱི་ནི་ཨ་ཡང་ན་ཨོ་ཟེར་ནས་བྱང་ད་ནི་ན་ཡིག་ནི། རྐྱེན་ཀ་འགྲོ་བ་ཕ་རོལ་ལ་ཨ་ཡིག་ཏུ་ཡང་ན་འགྱུར་ཏེ་ཟེར་ནས་ཧར་ནང་ཀ་འགྲོ་བའི་མིང་ཅན་གྱི་རྐྱེན་ཟིག་ཐོན་ཚུལ་གི་ནི་ན་ད་དེ་ཨ་ཡིག་ཟིག་ག་འགྱུར་འཇོག་གི་འདུག་འདི་གི་ད་ད་ནི་ཡང་བ་ལའོ་ཞེས་པའི་བྱང་བཞི། བྱང་མཐའི་ཨུ་བརྗོད་དོན་ཡིན་པས་བྱས། དེ་ཡི་ཚེ་ག་དེ་ནས་བར་ལྟ་ངེའོ་དང་ལི་ལ་ཨ་རྡོ་ཞེས་བར་ལྟ་མ་ན་ལ་ཏྲི་ཨ་མ་ནི་བ་འདི་སྐྱེ་བོ་དང་པོ་གཅིག་ཚིག་གི་དེ་བྱ། དེ་བཞིན་ཚིག་གི་ནི། དེ་གི། ད་ཞོ་ལ་ཡི་གོ་ཞེས་ཡི་ག་བྱིན། སྐད་ཅིག་འདིར་ཡིན་པའི་ཕྱིར། དེ་ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ན་གྲོགས་མེད་ཡ་ཐོག་ཏུ་དྲངས། ད་ནི་དེ་ནི་ཡང་ད་ནི་ཡོང་བ་ལོ་ཞེས་བྱུང་བྱུང་། དེ་གི་ཆུ་ཟིལ་གྱི་ནང་སྒོ་དེ་གི་བར་ཏ་མ་ན་ལ་བྲིས། དངོས་པོ་དང་ལུས་ཨ་རྡོ་ཞེས་བར་ཏ་མ་ན་ལ་བྲིས། ཨ་མ་ནི་བ་འདི་སྐྱེ་བོའི་དང་པོ་ཅི་གི་དེ་བྱིན། དེ་གི་ཞོ་ལ་ཡི་གོ་ཞེས་ཡི་གེ་བྱིན། སྐད་ཅིག་འདིར་ཡིན་པའི་ཕྱིར། དེ་ནི་གཏན་གྱི་ནི་ཨ་ཡང་ནོ་ཞེས་མོ་ཡང་ན་ཡིན་ནོ་དེ། ན་ཏ་ཨ་ཡི་ག་མ་བསྒྱུར་ཏེ་ད་ལྟ་འདིའི་ཡི་གེ་དེ་ཡང་སྐད་འགྲོ་ཡི་མིང་གི་ཐ་སྙད་བཏགས་ནས་འདིའི་ན་ཨ་ཡི་ག་བསྒྱུར་རྒྱུ་ཅན་པོ་རེད། དེ་གི་གཏན་གྱི་ནི་ཨ་ཡང་ནོ་ཞེས་ན་ཡིག་ཨ་ཡིག་ཏུ་བསྒྱུར། ད་ཡི་ས་ཀ་ནས་དེ་ནི། ད་འདི་དེའི་ཐོག་ཨ་ཡ་ར་འདྲ་རང་ཆ་ཞོག་འདྲ་ཡི་གེ་འདུ་བ་ལ་རུང་བ་ཞེས་ཨ་དང་ཨ་འདུ་བའི་ཨ་རུང་བར་བརྗོད། དེ་གི་གང་ན་ཡ་ཀི། ད་ཡ་དེ། དེ་གི་ད་ཡང་བར་བྱེད་དམ་ཕྲ་མོ་བྱེད། དེ་གི། དེ་ནི་ཆི་ཟིག་ཡི་ད་ག་རེ། རིགས་ཡང་དག་པར་སྦྱོར་བ་སོགས་སྦྱོར་བ་ལ་སོགས་པ་ལ་ཡོན་ཏན་ནོ་ཟེར་ན། ད་འདི་བར་གི་འདི་སོགས་སྒྲ་ཅན་པོ་དེ་ཆ་དོ་ག་སྟེ། རིགས་ཡང་དག་པར་སྦྱོར་བ་སོགས་ལ་ཡོན་ཏན་ནོ་ཞེས་པའི་བྱང་རི་འགྲོ་བ་ལ་སོགས་པ་ནི་ཡིག་སོགས་དངོས་པོ་དང་ལུས་ཀྱི་དོན་ཡང་དག་པར་སྦྱོར་བ་སོགས་ལ་ཡོན་ཏན་དུ་འགྱུར་ཏེ་ཟེར་ན་ད་རི་འགྲོ་བ་ལོ་ཞེས་བྱང་བཞག་བྱང་བཞག་ཟེར་གི་ནི་དེ་ནི། ཡང་བར་དུ་དངོས་པོ་དང་ལུས་ལ་རྡོ་ཞེས་བར་ཏ་མ་ན་ལ་བྲིས། མ་ནི་འདི་སྐྱེ་བོའི་དང་པོ་ཅི་ཟིག་གི་དེ་བྱིན། ཞོ་ལ་ཡི་གོ་ཞེས་ཡི་གེ་བྱིན། སྐད་ཆ་དོན་ཡིན་པའི་ཕྱིར། དེ་གི། གང་ན་ཡ་གི་གྲོགས་ཟིག་ཏུ། འོ་དེ་གི་འདི། རིགས་ཡོན་ཏན། རིགས་ཡང་དག་པར་སྦྱོར་བ་སོགས་སྦྱོར་བ་ལ་སྦྱོར་བ་སོགས་ལ་ཡོན་ཏན་ནོ་ཞེས་ད་འདི། སྤྱིར་ན་ཡིག་འདི་སྐད་འགྲོ་ཡི་མིང་ཅན་ཟེར། སྐད་འགྲོ་ཡི་མིང་ཅན་གྱི་རྐྱེན་ཐོན་ཚུལ་གི་ནི་སྐད་འགྲོ་བ་ར་ངན་འགྲོ་ཡི་མིང་ཅན་གྱི་རྐྱེན་ཐོན་ཚུལ་གི་ནི་དེའི་སྔོན་ན་ཡོན་ཏན་མི་ཐོབ་གི་ར། ད་འདི་ཡང་འདིར་བྱང་རིགས་ད་དབྱངས་རིགས་འདིའི་མཐའ་ཅན་འདྲ་འདྲ་དབྱངས་རིགས་དེ་མི་ཡིན་ན་ད་འདི་ཡང་ཡོན་ཏན་ཐོབ་གི་ཟེར་རྒྱུ་རེད། ད་འདི་དམིགས་བསལ་ཟེར། དེ་གི་ཡང་རིགས་ཡང་དག་པར་སྦྱོར་བ་སོགས་ལ་ཡོན་ཏན་ནོ་ཞེས་རི་ཨར་ཏོ་བརྗོད། དེ་ནི་ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ར་གྲོགས་མེད་ཡ་ཐོག་ཏུ་དྲངས། དེ་གི་གང་ན་ཡོད་ཅག་ད་གོ་ག་རེ་རེད། ཨར་ཡ་ཏེ། ད་གི་འབྲིང་ངེ་ཆ་དག་གི་འགྲོ་བར་བྱེད་དེ། ཡང་མིར་སེམས་པ་ལ་འོ་ཞེས་བྱང་བྱ། བྱང་བཞག་ཟེར་གི་དེ་གི་དངོས་པོ་དང་ལུས་ལ་ཨ་རྡོ་ཞེས་བར་ཏ་མ་ན་ལ་བྲིས། མ་ནི་འདི་སྐྱེ་བོའི་དང་པོ་ཅི་ཟིག་གི་དེ་བྱིན། ཞོ་ལ་ཡི་གོ་ཞེས་ཡི་གེ་བྱིན། སྐད་ཆ་དོན་ཡིན་པའི་ཕྱིར། ད་འདི། གལ་བར་འབའ་ནི་མ་འདིར་ཁྲ་ཤོ་ཞེས་མིའི་གྲོགས་པོ་རུ་ཁྲ། ད་ཡི་ས་ག་ན་ད་གི་རིགས་ཡང་དག་པར་སྦྱོར་བ་སོགས་ལ་ཡོན་ཏན་ནོ་ཞེས་རི་ཨར་ཏོ་བརྗོད། དེ་ག་ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ར་གྲོགས་མེད་ཡ་ཐོག་ཏུ་དྲངས། ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་མ་དང་ས་གྲོགས་མེད་ཨ་ལ་དྲངས། མར་ཡ་ཏེ། སེམས་པར་བྱེད་དམ་དྲན་པར་བྱེད། དེ་གི་ལུས་ཀྱི་དོན་ལ་ཡང་བྱེད་པ་དང་བཅས་པའི་ལུས་དང་ལུས་དངོས་རྐྱང་གི་དབྱེ་བ་ཡང་ཡོད་ཟེར་ན། ལུས་ཀྱི་དོན་ཅན་གྱི་བྱང་ཡིན་རུང་གི་ནི་ཡང་བྱང་དེ། འདི་ནི་བྱང་ལུས་བཅས་ཟེར་ར་ལུས་མེད་ཟེར་ནི་དེ་མིན་གི་དབྱེ་བ་ཟིག་བཤད་རྒྱུ་ཡོད། དེ་གི་ད་འདི་མ་ནང་ཚིགས་བཅད་ཙ་གི་ར་ཚིགས་བཅད་དེ་གི་བཅུད་ད་ཤེས་ན་ཟེར་ནི་བྱང་འདི་བས་ནི་འཇོག་དགོས་གི། སྐད་དོད་དེ་དུས་ངོ་ཧྥ་རྒྱུ་ཅན་པོ་ཡིན། ད་འདི་མ་ནང་འདིར་373་གི་ངོ་ན། ཡོན་ཏན་ཡང་དག་པར་ནི་ལྡན་པ་ཡི་དེ་ནི་ཨ་རིག་གི། དེ་རེད་ད། ཡོན་ཏན་ཡང་དག་པར་ནི་ལྡན་པ་ཡི། ཇི་ལྟར་ལུས་ཉིད་བྱེད་པ་པོ་ཡང་སྟེ། བྱེད་པོར་བཅས་པའི་ལུས་སུ་རྣམ་པར་འདོད། ལུས་གང་བྱེད་པས་འཇུག་པར་ལྡན་པ་སྟེ། རང་གི་སྟོབས་ཤུགས་ཀྱིས་ནི་གང་ལ་ཡང་། དེ་ཉིད་རབ་ཏུ་གྲུབ་པར་བྱེད་པ་ནི། བདེ་བླག་བྱེད་པ་རང་གི་ཡོན་ཏན་རྣམས། ལུས་དེ་བྱེད་པོ་ཉིད་དང་ལྷན་ཅིག་རིག། གསུངས་ནི་ད་ཅེས་པ་དེ་གང་བྱ་བའི་ལས་ཀྱི་དངོས་པོ་དེ་བྱེད་པ་པོའི་རྩོལ་བ་ཆེན་པོ་མི་དགོས་པར་བདེ་བླག་ཏུ་གྲུབ་པ་དེ་ནི་བྱེད་པ་པོ་དང་བཅས་པའི་ལུས་ཞེས་ཟེར་ཏེ་ཟེར་ན། ད་ཅིག་ལུས་དེ་ད་ཅིག་གི་ནི་བྱེད་པ་པོའི་རྩོལ་བ་ཆེན་པོ་ཡིད་མི་དགོས་པ་ད་རང་ཤུགས་ཀྱི་སླ་མོ་ཟིག་གི་དེ་ད་ཅིག་བྱ་བ་དེ་འགྲུབ་འགྱོ་རྒྱུ་ནི་ལུས་དེ་འགྲུབ་འགྱོ་རྒྱུ། དེ་མི་ཟེར་ཚུལ་གི་ནི་ལུས་དེ་བྱེད་པ་པོ་དང་བཅས་པའི་ལུས་རེད་ཟེར། ད་འདི་མ་ནང་ནས་འདི་དཔེར་ན། ཨོ་ད་ན་འབྲས་ཆན་གི་སྐད་དོད་དེ། དེ་ག་འདི། ཡང་འབྲས་ཆན་གྱི་སྐད་དོད་ཨོ་ད་ན་ཞེས་པའི་སྟོབས་བཞི། ཆུ་ཨ་རུ་གི་དུས། ཨོ་ད་ན་བཞག་ཟེར་གི། དེ་ནས་འབྲི་པ་ཙ་ཀ་མཆེད་པ་ལའོ་ཞེས་བྱུང་བཞག། འབྲི་ཁ་གཉིས་དགོས་པ་དང་བཅས་རྒྱུ་འབྲས་རིམ་པས་ཤེས། བྱང་དེ་ཨ་འདི་དང་གཉིས་ཀའི་ཚིག་ཅན་གྱི་དོན་ཡིན་པས་ཤེས། དེ་གི་དངོས་པོ་དང་ལུས་ལ་ཨ་དོ་ཞེས་བར་མ་ན་ལ་ཏྲི་ཨ་མ་ན་འདི་སྐྱེས་བུ་དང་ཅི་ཙི་གི་དེ་བྱ། དེ་གི་ཞོ་ལ་ཡག་འོ་ཞེས་ཡག་བྱ། དེ་རྒྱུ་འབྲས་ཡིན་པས་ཤེས། ཡང་ཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་རྩ་གྲོགས་མེད་ཡ་ཐོག་ཏུ་དྲངས། དེ་ཡི་ས་ཀ་ནི། གང་ན་ཡག་གི་དང་། ཨོ་ད་ན་པ་ཙེ་དེ་ཨོ་ད་སོ་ཡ་མེད་པ་དང་འདི་ཚིག་གྲོགས་བཞིན་འཇོག་གོ་གི། རང་ཤུགས་ཀྱིས་སྐད་དོད་སོ་ཡ་མེད་པ་ཞེས་པའི་ཚིག་གྲོགས་བཞིན། དེའི་ས་ཀ་ནི་ཨོ་ད་ན་པ་ཙེ་སོ་ཡ་མེད་པ། ཨོ་འདི་བ་ནི་དེ་ཆ་སོང་ཟེར་གོ་འདི་པ་ཙེ་དེ་ཟེར་གོ་པ་ཙེ་དེ་སོ་ཡ་མེད་པ། འབྲས་ཆན་ཚོས་དེ་འབྲས་རང་ཤུགས་ཀྱི། དེ་ར་ད་འདི། ཨོ་ད་ན་དེ་འབྲས་ཆན་གྱི་སྐད་དོད་རེད། ད་རེས་གི་འདིར་འབྲི་པ་ཙ་ཀ་མཆེད་པ་གི་བྱང་གི་སྒྲུབ་ནི་འདི་ནོ་ད་ཚོས་པ་གི་དོན་རེད། ད་སོ་ཡ་མེད་པ་རང་ཤུགས་རེད། སོ་ཡམ་རང་ཤུགས་རེད། དེ་ནས་འདི་འོ་རེད། ད་སོ་ཡ་མེད་པ་རང་ཤུགས་ཡིན་ད་གི། ཡ་ན་དེ་དུས་ད་འབྲས་དགའ་བོ་དེ་བཙོ་དགོས་དུས་ན་སྤྱིར་ན་བྱེད་པ་པོའི་རྩོལ་བ་བྱེད་ལུས་དགོས། དེ་གི་ནི་ཚོས་བྱེད་གི་ད་ཅིག་མེད་ར་ད་དེ་མེད་ར་མ་རོ་གྲ་སྒྲིག་ཡི་དགོས་ན་ར། དེ་འབྲས་ཡག་པོ་དེ་དེ་མིན་དཀའ་ལས་ཆེ་པོ་ཡི་མི་དགོས་པ་ཚོས་ཀ་སླ་མོ་ཅན་པོ་དེ་ད་འབྲས་དེ་ཡོན་ཏན་རེད་ཟེར་གི། ཡོན་ཏན་དེ་བྱེད་པོ་བཞག་བཞག་ནི་རེད། ད་འབྲས་ཁུར་ཀ་བཙོ་བྱེད་ལུས་འབྲས་རེད། དེ་རང་ཤུགས་ཀྱི་ཚོས་ཀ་སླ་མོ་དེ་ཡོན་ཏན་ཟེར་ན་བྱེད་པ་པོ་བཞག་ནི་རེད། དེ་གི་ད་འདི་བྱེད་པ་པོ་དང་བཅས་པའི་ལུས་རེད་ཟེར་རྒྱུ་དེ་རེད། ད་སྤྱིར་ན་འདི་འབྲས་ཆན་དེ་ལུས་རེད། དེ་རང་ཤུགས་ཀྱི་ཚོས་ཀ་སླ་ནོ་དེ་འབྲས་བཟང་བོའི་ཡོན་ཏན་རེད། ཡོན་ཏན་དེ་བྱེད་པོ་ཟེར་ནི་དེ་མིང་གི་ཐ་སྙད་བཏགས་བཞག་ནི་རེད། དེ་ག་ད་མ་ནང་རིག་ག་ལྷ་ན་དེ་ཡི་དགོས། དེ་ནས་ཆི་ཟིག་ཡི་ད་ག་ཡང་སྦུན་དར་གཉིས་སུ་བྱེད་པ་ལའོ་ཞེས་བྱུང་བཞག། བྱང་དེ་ཨར་དགོ་བ་དང་བཅས་རྒྱུ་འབྲས་རིམ་པས་ཤེས། དངོས་པོ་དང་ལུས་ལ་ཨ་དོ་ཞེས་བར་མ་ན་ལ་ཏྲི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་ཆི་ཟིག་གི་དེ་བྱེད། ཞོ་ལ་ཡག་འོ་ཞེས་ཡག་བྱེད། དེ་བྱང་ལ་ཡོན་ད་ལྟ་འདི་སྦ་གི་གྲོགས་པོ་ཨེ་ཡིག་འདི་ཡི་ད་ཨེ་ཡིག་མི་འགྱུར་ཅིག་གི་ད་འདི་ཅི་ད་མ་ནང་ཀ་ཡོང་ནི་འདྲ་འགྲོ་དེར། སྐད་བྱང་ལ་ཡོན་ཏན་འགོག་པའི་དོན་ཡིན་པས་ཤེས། ཡང་ཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་མདའ་གྲོགས་མེད་ཡ་ཐོག་ཏུ་དྲངས། ཡ་ཐོག་ཏུ་དྲངས་ས་གི་དེ་ནི་ཤིང་གི་སྐད་དོ་ཀི་ཁྲ་ཞེས་པའི་ཚིག་གྲོགས་བྱ། དག་གི་རང་ཤུགས་ཀྱིས་སྐད་དོ་སོ་ཡ་མེད་པ་ཞེས་པའི་ཚིག་གྲོགས་བཞིན། ཙི་གི་ད། བུདྡྷ་ཡ་ཏི་ཀི་ཏྲ་སོ་ཡ་མེ་བ། བཙུན་པར་བྱེད་དོ་ཤིང་རང་ཤུགས་ཀྱིས། དེ་ཟེར་གི་ན་ད་བཙུན་པར་བྱེད་རྒྱུ་ཤིང་རེད། ད་ཤིང་སོ་ཡིན་ན་ད་ཨ་ཐུར་གི་སྡོང་བོ་ཆེ་པོ་དེ་མོ་ཡིན་ན་ཡང་དེ་གཅོད་དགོས་ན་དེ་གཅོད་མཁན་ན་ད་དཀའ་ལས་ཆེ་པོ་འདྲ་འདྲ་ཡོང་རྒྱུ་འདྲ་འདྲ་དེ། ཡང་ཤིང་སྡོང་བོ་ཆུང་ཆུང་ཕྲ་བོ་དེ་མོ་ཡིན་ན་དེའི་ཤིང་གཅོད་མཁན་གི་གང་ཟག་དཀའ་ལས་ཆེ་པོ་མེད། ད་སླ་མོ་ཟིག་གི་ཆོད་ཆོད་ནོ། དེ་གི་ད་དེ་འདི་རེད། ད་ཆོ་ག་རྩ་ནོ་དེ་དང་དེ་སྤྱིར་ན་དེ་ཤིང་ལས་བཞག་ནི་རེད། དེ་ཆོ་ག་རྩ་ནོ་དེ་དེ་ཡོན་ཏན་ཟེར་ན་བྱེད་པ་པོ་བཞག་ནི་རེད། དེ་འདི་ལས་ར་བྱེད་པ་པོ་གཉིས་ཀ་ད་ཤིང་རེད་ཟེར་རྒྱུ་རེད། དུམ་བུར་བྱེད་ཀྱི་སྐད་དོ་དག་བུ་འདི་གཉིས་སུ་བྱེད་པ་གི་ཤིང་གི་སྒྲུབ་ནོ། བུདྡྷ་དེ་ཡི་དག་གི་སོ་ཡ་མེ་བ་རང་ཤུགས་ཀྱིས་ཟེར། སྤྱིར་ན་ད་བྱེད་པ་པོའི་རྩོལ་བ་བྱེད་མི་དགོས་པ་རང་ཤུགས་ཀྱིས་ཆགས་འཇོག་རྒྱུ་ན་དེ་མི་ར་ཅང་དེ་ཆེ་པོ་ཨེ་ཡོད་ར་ར། ད་དེ་རྩོལ་བ་ཆེ་པོ་བྱེད་མི་དགོས་པ་རང་ཤུགས་ཀྱི་ད་ཆོ་ག་རྩ་ནོ་དེ་རང་ཤུགས་ཀྱིས་བཞག་ནི་རེད། དེ་ཟེར་གི་ན་ཡང་དེ་ཤིང་དེ་ད་ལས་ར་རེད་ར་བྱེད་པ་པོ་ར་རེད་ཟེར་རྒྱུ་ན་འགྲོ་དེ་དང་། ད་ག་ལ་ཉག་སྤྱོད་པ་ལའོ་ཞེས་བྱང་བཞག་ཡ་རྒྱུན་འདིར་ཡིན་པའི་ཕྱིར། སེམས་ཡོད་དང་ལུས་ལ་ཨ་དོ་ཞེས་པར་ལྟ་མ་ན་ལ་ཏྲི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་སྤྱི་གཙུག་གི་དེ་ཕྱིར། ཞོ་ལ་ཡི་གོ་ཞེས་ཡི་གོ་ཞེས། སྐབས་ཤིང་ལ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། ཡོན་ཏན་ཐོབ་ན་ལུས་ཨི་ཡིག་ཨོ་ཡིག་ག་ལོག་རྒྱུ་རེད། ད་ལྟ་འདི་མི་ལོག་ཅེས་ཀུན་སྐྱེ་འདྲེ། དེ་གི་དེའི་ལི་ཡ་དེ་ཟེར་རྒྱུ་ན་སྔ་བར་བྱེད་དོ་རེད། དེ་ནས་གེ་འདྲ་ར། ད་གཞུང་གི་སྐད་དོ་གེ་འདྲ་ར་ཞེས་པའི་ཚིག་གྲོགས་ཤིང་། ཡང་རང་ཤུགས་ཀྱི་སྐད་དོ་སོ་ཡ་མེ་བ་ཞེས་པའི་ཚིག་གྲོགས་ཤིང་། ཨོ་དེ་ཟེར་གི་ན་ད། ལི་ཡ་དེ་གེ་འདྲ་ར་སོ་ཡ་མེ་བ། ཉེ་བར་བྱེད་དོ་ཤིང་རང་ཤུགས་ཀྱི། ད་ལི་ཡ་དེ་སྔ་བར་བྱེད་པ་ཟེར་ན་ད་བཅད་པའམ་ད་འདི་གྲོ་ནས་སོ་ཡིན་ན་བྲག་ནི་གི་དོན་རེད། གེ་འདྲ་ར་གཞུང་གི་སྐད་དོ་རེད། ད་སོ་ཡ་མེ་བ་རང་ཤུགས་ཡིན་ད། དེ་དག་གི་གཞུང་ཆུང་ཆུང་འདྲ་འདྲ་དེ་མོ་ཡིན་ན་ནང་གི་ལོ་ཏོག་དེ་འབྲེག་དགོས་ན་ད་ཅིག་དཀའ་ལས་ཆེ་པོ་མི་དགོས་པ་དེ་ནང་གི་ལོ་ཏོག་དེ་བྲེག་ཐུབ་འཇོག་ནོ། དེ་ད་འདི་སྤྱིར་ན་གེ་འདྲ་ར་དེ་ལས་བཞག་ནི་རེད། དེ་ཡང་ཆུང་ནོ་ད་ནི་དེ་སྤྱོད་ཀ་ས་ནོ་དེ་ཡོན་ཏན་ན་བཞག་དེ་འདི་ད་འདི་གེ་འདྲ་ར་དེ་ལས་ར་རེད་ར་བྱེད་པ་པོ་ར་རེད་ཟེར་རྒྱུ་རེད། ལས་ཡ་དེ་འདི་སྤྱོད་པ་ཡི་དག་གི་དེ་ཤིང་ཆེ་པོ་འདྲ་འདྲ་དེ་མོ་ཡིན་ཚུལ་གི་ནི་ཡང་དེ་ནས་སྤྱོད་མཁན་རྣམས་ཀྱིས་ད་དཀའ་ལས་ཆེ་པོ་ཟིག་མ་རེད་ག་ད་ནི་དེ་ཤིང་གི་ནང་གི་ནས་དེ་ལོན་མི་ཐུབ་ནོ་གི། ད་ལྟ་ཡང་དེའི་ད་ཤིང་དེ་ལས་དངོས་རྐྱང་ང་འཇོག་རྒྱུ་འདྲ་འདྲ་ཐམ་གི་དེ་ཤིང་དུམ་བུར་བྱེད་དོ་རང་ཤུགས་ཀྱིས་ཅན་པོ་དེ་ར། ཤིང་སྡོང་དེ་ཆེ་པོ་འདྲ་འདྲ་དེ་མོ་ཡིན་ཚུལ་གི་ན་ད་རྩོལ་བ་བོ་ད་སྟ་རེ་གི་འོར་མང་ང་འཇོག་ད་དེ་མོ་ཡིན་ན་དེ་དཀའ་ལས་འདྲ་ཆེ་པོ་ཡོང་ནོ། དེ་གི་དེའི་ཤིང་ད་དེ་གི་ནི་ལས་དངོས་རྐྱང་རེད་ཟེར་རྒྱུ་རེད། དེ་བྱེད་པ་པོ་ཤིང་གཅོད་མཁན་གི་འདི་དགོས་ནོ། དེ་གི་བྱེད་པ་པོ་གཞན་ན་ད་ཡོད་ནོ། བྱེད་པ་པོ་དེའི་དཀའ་ལས་ཆེ་པོ་ཡེད་དགོས་ནོ། ད་དེ་གི་ཡར་ནང་གི་འདིའི་ཤིང་དེ་ད་ལས་དངོས་རྐྱང་ང་བཞག་འདི་འདྲ་འགྲོ་རེད། ཞེས་པ་ལྟ་བུ་སྟེ་ཤིང་པད་ཚལ་འཚེད་པ་སྦུན་དར་གཉིས་སུ་བྱེད་པ་ལི་ཉ་གཅོད་པ་རྣམས་ལ་ཡག་སྦྱར་ནས་སྒྲུབ་སྟེ་ཟེར། དུམ་བུར་བྱེད་དོ་ཤིང་རང་ཤུགས་ཀྱི་ཞེས་པ་ལྟ་བུ་ལ་ཤིང་ཕྲ་མོ་རྣམས་གཅོད་པ་ལ་བྱེད་པ་པོའི་རྩོལ་བ་ཆེན་པོ་མི་དགོས་པར་རྩོལ་བ་ཆུང་ངུ་ཞིག་གིས་ཆད་འགྲོ་བ་ནི་དེ་འདྲའི་ཤིང་རང་གི་ཡོན་ཏན་ཡིན་པའམ་དེ་འདྲའི་ཤིང་རང་ཉིད་ལས་ཡིན་པར་མ་ཟད་བྱེད་པོའང་ཡིན་ཞེས་ལས་དང་བཅས་པའི་བྱེད་པོའི་མིང་གི་ཐ་སྙད་བཏགས་པ་དང་ཟེར། དེ་གི་ད་དེ་འདི་ལས་དེ་ལས་ར་རེད་ར་བྱེད་པ་པོ་རེད་ཟེར་ཡིན་ན་དེ་གི་ལས་བྱེད་པ་གཉིས་ཀྱི་ངོས་ད་ཡིན་པ་འདྲ་འདྲ་བོ་དེ་བཞག་བཞག་ནས། དེ་ཡང་གཞན་དེ་ལས་གཞན་སྡོང་བོ་ཆེས་རྣོན་པོ་རྣམས་ལ་བྱེད་པ་པོའི་རྩོལ་བ་ཆེན་པོ་མ་བྱས་ན་གཅོད་མི་ནུས་པ་རྣམས་ནི་ལས་དངོས་རྐྱང་ཞེས་པས་ཟེར་ན་དེ་གི་ད་དེའི་བྱེད་པ་པོའི་རྩོལ་བ་ཆེན་པོ་ཡེད་དགོས་སའི་སྡོང་བོ་ལྟ་བུ་ཡིན་ཟེར་ན་དེ་ལས་དངོས་རྐྱང་རེད་ཟེར་རྒྱུ་རེད། ཅེས་པའི་མིང་གི་ཐ་སྙད་བྱས་སོ་ཟེར་ན་ད་དེ་མིང་གི་ཐ་སྙད་བཏགས་ནི་རེད། ད་དེ་གི་ནི་ཆུ་ཀ་སླ་མོ་ར་སྤྱོད་ཀ་སླ་མོ་དེ་ར་བྱེད་པ་པོ་ཟིག་ལོག་ནི་མེད་ད་མ་གི་ར། དེ་ཡོད་ན་ར་ད་དེ་བྱེད་པ་པོའི་རྩོལ་བ་ཆེ་པོ་ཡེད་མི་དགོས་ནོ་གི། ད་ཡར་ནང་གི་ལུས་དེ་ད་བྱེད་པོ་ལུས་གཉིས་ཀ་རེད་ཟེར་རྒྱུ་དེ་རེད། ཡང་དོན་གཅིག་པ་ལ་ལུས་ཀྱི་ཚིག་གཉིས་སྦྱོར་དགོས་པ་ཡང་ཡོད་ལ་ཟེར། དོན་གཅིག་ཡིན་རུང་ལུས་ཀྱི་ཚིག་གཉིས་སྦྱོར་དགོས་རྒྱུ་གི་དེ་མོ་གི་ད་ལུས་ཚིག་ཡོད་གི་ཟེར་རྒྱུ་རེད། ཐམས་ཅད་པོ་མ་རེད་ར་དེར། དེ་ཡང་ནི་འདི་ཧི་ཡ་ཙི་རི་དི་རུ་ཙི་པྲ་ཙི་སྦུག་ཆུ་ད་གི་རུ་ཙི་སོགས་ལ་ལུས་ཀྱི་ཚིག་གཉིས་སྦྱོར་བ་སྟེ་ཟེར། ད་འདི་མོ་ཅོ་ཚིག་གྲོགས་ཡོད་ཚིག་གི་ནི་འདིའི་ཚིག་གྲོགས་སྦྱར་རྒྱུ་བོ་དེ་ད་སྦྱར་རྒྱུ་ལུས་གང་ཡིན་ན་ཟེར་རྒྱུ་རེད། དེ་ད་ལུས་ཀྱི་ཚིག་གཉིས་སྦྱོར་དགོས་གོ་ཟེར། ད་འདི་ཡང་དཔེ་བརྗོད་རང་ཡོད་རྒྱུ་ན་ད་འདི། ཡ། མི་ཉ་ཐོབ་པ་ལ་བ་ཞིག་བྱང་ཞིང་། ད་ནི་ཉ་རྒྱུག་འདྲེ་རེ་འབུལ་ཞིང་། ཡང་ཧར་ན་ནི་ས་ན་བ་ཞིག་ན་ཡིག་ན་ཡིག་ན་ཡིག་ཏུ་བསྒྱུར། དེ་ག་ངེས་ཡོད་དང་ལུས་ལ་ཨ་དོ་ཞེས་བར་ཏ་མ་ན་ལ་ཏྲ་མ་ནོ་འདི་སྐྱེ་བོ་དང་བོ་ཅི་ཚིག་གི་དེ་ཞེས། བྱེད་པ་ལ་ཡག་འོ་ཞེས་ཡག་བྱ། ཡ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། ནི་ཡ་དེ། ད་ལྟ་བྱ་བ་གི་དོན་འདི་དེ་ཟེར་གི་ན། དེ་ནི་ད་འདི། གྲོང་ཁྱེར་གྱི་སྐད་དུ་ནན་ག་ར་ཞེས་པའི་ཚིག་གྲོགས་བྱ། ཚིག་གྲོགས་བཞིན་ཚིག་གི་ནི་དེ་ནི། དེ་ལ་ན་12་པར་ཀ་ཨི་ན་ཨི་ཡ་ཨི་ཀ་རྣམས་སུ། དེ་དང་ཨི་ཀ་བྱ། ཨི་ཀ་བཞིན་ཚིག་གི་དེ་ནི། ད་འདི་ཨི་ཨ་ཏི་ཀ་ཡོ་ཞེས་པའི་རིགས་གྲོགས་པ་ཨ་ཡོ། ཡང་ཅི་མན་པ་ཕ་རོལ་ཀྱང་དོགས་པར་སྦྱོར་གྱི་ར་གྲོགས་མེད་ཨི་ལ་དང་། དེའི་ཚིག་གི་དེ་ནི། ད་འདི་འདི་རེ་གི་ཉི་ཆུ་ཟིག་ནི་རེད། འདི་ཨི་ཀ་ཅན་པོ་འདི་དེ་དེ་ཕན་གི་སྐྱོན་ཟིག་རེད་ར། ད་སྣ་འགྲོ་བའི་མིང་གི་ཐ་སྙད་ཅན་ཟིག་རེད། དེ་འདུས་ད་དེ་འདི་དགོས་གི། དབྱངས་དང་པོའི་ཉར་ན་འགྲོ་བ་ལ་འཕེལ་བའོ་ཞེས་པའི་ད་ནིའི་གྲོགས་པ་ཨ་འདི་རུང་བའི་དགོས། དབྱངས་དང་པོའི་ཉར་ན་འགྲོ་བ་ལ་འཕེལ་བའོ་ཞེས་སྔོན་མ་རུང་བར་བརྗོད། དེ་ལ་རྣམ་དབྱེ་གསུམ་པའི་མིང་ཚིག་བཀག་པའི་ཕྱིར། ཀ་ལ་བ་རིམ་པ་ནི་མ་འདིར་ཁྲ་རུ་ཤོག་ཞེས་པའི་གྲོགས་པོ་ཨོ་ཁྲ། བའི་བའོ་ཞེས་བ་ཡིག་ཨ་ཡིག་ཏུ་བསྒྱུར། ད་གི་ཨ་ཨ་ལ་ཨེའོ་ཞེས་ཨ་དང་ཨ་འདུས་པའི་ཨེ་ཡིག་ཏུ་བསྒྱུར། ཀ་ལ་བ་རིམ་པ་ལས་མ་འདིར་ཁྲ་རུ་ཤོག་ཞེས་ཀའི་གྲོགས་པོ་ཨ་ཁྲ། ཨེ་དང་ཨེ་ལ་ཨེའོ་ཞེས་ཨ་དང་ཨེ་འདུས་པའི་ཨེ་ཀའི་ཤ་ཅན་དུ་བསྒྱུར། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཀ་གྲོགས་མེད་ཨེ་ལ་དྲངས། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། དེ་གི་དེ་གི་དེ་དང་ན་ག་རི་ཀའི་ཅན་པོ་འདི་གྲོང་ཁྱེར་བ་གི་སྐད་དོད་རེད། ད་བྱེད་པ་བོ་རེད། གྲོང་ཁྱེར་བ་ཞེས་ད་བོད་སྐད་ཀྱི་ནང་བདག་སྒྲ་བཟོ་ནོ་དེ་ད་ལྟ་གི་ཆུ། གྲོང་ཁྱེར་གྱི་སྐད་དོད་ན་ག་ར་རེད། དེ་དེའི་ལྡན་རྐྱེན་གྱི་ཨི་ཀ་བྱིན་འཇོག་ནོ། ད་དེ་ལྡན་རྐྱེན་ན་བྱིན་དུས་ར་ཡག་གི། བདག་སྒྲའི་དོན་ན་བྱིན་དུས་ར་ཡག་གི་ར། ད་ཐེངས་གི་འདི་བདག་སྒྲའི་དོན་ཅན་རེད། དེ་གི་དེའི་གྲོང་ཁྱེར་བ་མི་མང་བོ་ཡོད་ནོ་གི་དེ་གི་གསུམ་པའི་མིང་ཚིག་གི་དཔེ་བྱིན་ནི་རེད། དེ་ནས་ནགས་ཤོད་ཀྱི་སྐད་དོད་བ་ནི་ཙ་ར་ཞེས་པའི་ཚིག་གྲོགས་བྱ། བ་ནི་ཙ་ར་བཞིན་ཚིག་གི་ནི་ད་ནགས་ཤོད་ཟེར་ན་ད་སྤྲེའུ་གི་སྐད་དོད་རེད། བ་ན་ནགས་རེད། ཙ་ར་བྱེད་པ་གི་དོན་རེད། ད་འདིའི་མགོ་གི་འགྲེང་བུ་དེ་ད་འདིའི་བདུན་པའི་གཅིག་ཚིག་གི་ངོ་གི་རྣམ་འགྱུར་རེད། ད་གི་ནགས་ཤོད་དེ་སྤྲེའུ་ཟེར་ན་དེ་ལུས་གཙོ་བོ་རེད་ཟེར་རྒྱུ་རེད། དེ་གི་སན་སྔ་བར་ན་མི་ལས་ར་འོ་ཞེས་རྣམ་བཅད་ར་རུ་བསྒྱུར་ཚིག་གི་ནི་ད་འདིའི་རྣམ་བཅད་དེ་ར་ཡིག་བསྒྱུར་དགོས་གི། འདིའི་སྔོན་སོན་འདི་འདི་རེད། ན་མིའི་ཡི་གེ་རེད། དེ་གི་ན་མི་ལས་ར་འོ་ཞེས་རྣམ་བཅད་ར་ཡིག་ཏུ་བསྒྱུར། ཡང་ཅི་མན་པ་ཕ་རོལ་ཀྱང་དག་པར་སྦྱོར་ཞེས་ར་གྲོགས་མེད་བ་ཐོག་ཏུ་དྲངས། དེ་ནས་དེ་ལ་སུ་བྱིན་ཟེར་ན་ད་མར་ནང་དེ་ན་མི་དང་པོ་གཅིག་ཚིག་གི་སུ་བྱིན། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར་འདུག། དེ་སུ་གི་ན་ག་རམ་ནི་ཡ་དེ་ན་ག་རི་ཀིར་བ་ནེ་ཙ་ར་ཟེར་ན་གྲོང་ཁྱེར་དུ་ཐོབ་བོ། གྲོང་ཁྱེར་བའི་ནགས་ཤོད་ཟེར། ད་འདི་འདི་ན་འདི་རེད། སྤྲེའུ་གི་སྐད་དོད་དུ་ད་ལུས་ཀྱི་གཙོ་བོ་བཞག་བཞག་ནི་རེད། འདི་གི་འདི་འདི་གྲོང་ཁྱེར་དུ་ཐོབ་བོ་ཟེར་གོ་ནོ་ཡར་ནང་གི་ན་ག་རམ་མགོ་གི་འདི་ཅན་པོ་གྲོང་ཁྱེར་དུ་ཞེས་པའི་དོན་རེད། དེ་ནས་ནི་ཡ་དེ་ད་འདྲེན་པ་ཟེར་ན་ཐོབ་པ་གི་དོན་རེད། དེ་གི་འདི་ནན་ག་རེ་ནན་ག་རི་སྐེ་རི་ཅན་པོ་འདི་གྲོང་ཁྱེར་བ་གི་དོན་རེད། དེ་ནས་བ་ནི་ཙ་ར་འདི་བདག་གི་དེ་གི་སྤྲེའུ་གི་དོན་རེད། དེ་ཡང་ནགས་སྤྱོད་ནི་ནགས་སུ་སྤྱོད་པ་དེ་སྤྲེའུ་ཟེར་ནི་དེའི་མགོའི་འགྲེང་བུའི་ཁྱད་ནི་ཞབས་ཕྱི་ཟིག་བཏགས་བཞག་གི། དེ་ནས་གྲོང་ཁྱེར་བ་ནི་བྱེད་པོ་རེད། ཐོབ་པ་ནི་བྱ་བ་རེད། གྲོང་ཁྱེར་ནི་ལས། དེས་ན་ལས་ཚིག་ལ་གཙོ་ཕལ་ཡོད་དེ་ཟེར་ནི་ལས་ཚིག་གཙོ་བོ་ཟིག་ར་ལས་ཚིག་ཕལ་བ་ཟིག་གཉིས་ཡོད་གི་ཟེར། ད་འདི་ལྟ་བུའི་ཚིག་ཟུར་ཡིན་ན་ཟེར། ཐོབ་པ་ནི་བྱ་བ་རེད། འོ་དེ་ནས་ཕྱིན། བྱེད་པོ་ནི་འདི་ནན་ག་རི་ཀིར་གྱི་སྒྲའི་ཚིག་གྲོགས་སུ་སྦྱར་བའི་འདི་བ་ནི་ཙ་ར། དེ་སྤྲེའུ་ནི་ལས་གཙོ་བོ་ཡིན་ཟེར་ན་སྤྲེའུ་དེ་ལས་གཙོ་བོ་རེད། འོ་ནན་ག་ར་ལས་ཕལ་བ་རེད། ད་སྔོན་ན་འདི་འཇོག་རྒྱུ་ནན་ག་ར་དེ་ལས་ཕལ་བ་རེད་ཟེར་གྱི། འོ་དོ་ཀོ་ར་འདི་ནང་ནས། འདི་སྔོན་སོ་ནན་ག་ར་ཟིག་སྒོ་བཞག་ག་དེ་ཟེར་གི་ན། དེ་རེད། ནན་ག་ར་ལས་ཕལ་བ་ཡིན་ཟེར་ན་ད་འདི་ཚིག་སྦྱོར་གྱི་ནང་གི་ད་ལས་ཀྱི་གཙོ་བོ་འདི་བ་ནི་ཙ་ར་ཡིན་ད་གི། དེ་ནས་འདིའི་མགོ་གི་ནན་ག་ར་དེ་ལས་ཕལ་བ་ཡིན་ད་གི། ནི་ཡ་དེ་བྱ་བ་ཟིག་རེད། ད་གི་ནན་ག་རི་ཀིར་ཟེར་གོ་ནོ་འདི་ད་འདི་བྱེད་པ་བོ་ཡིན་ད་གི། དེ་ན་ད་འདིའི་ནང་ནས་འདི་ལས་ཀྱི་གཙོ་བོ་བ་ནི་ཙ་ར་རེད། ད་གི། དེས་ན་ལས་ཚིག་ལ་གཙོ་ཕལ་ཡོད་དེ་ཟེར། བྱེད་པ་བོ་སྟེ་ནན་ག་རི་ཀིར་གྱི་སྒྲའི་ཚིག་གྲོགས་སུ་སྦྱར་བའི་བ་ནི་ཙ་ར་སྟེ་སྤྲེའུ་ནི་ལས་གཙོ་བོ་ཡིན་ཟེར། ད་འདི་འདིའི་བྱེད་པ་གཙོ་བོ་སྦྱར་ནས་ཚིག་གྲོགས་འདི་ད་རྣམ་དབྱེ་གསུམ་པའི་མཐའ་ཅན་ན་སྦྱར་ནས་ཚིག་གྲོགས་ཀྱི་ལས་དེ་ད་ལས་གཙོ་བོ་རེད་ཟེར་རྒྱུ་རེད། དེ་ནས་ཡར་ནང་གི་མགོ་གི་གྲོང་ཁྱེར་དུ་ཟེར་གོ་ནོ་དེའི་ནན་ག་ར་དེ་ལས་ཕལ་བ་རེད་ཟེར། གཙོ་ཕལ་གྱི་ཁྱད་པར་ནི་ཟེར། ད་དེ་དེ་གཉིས་ཀ་གཙོ་ཕལ་གྱི་ཁྱད་པར་ཆི་ཟིག་ནི་ངོས་འཛིན་དགོས་གི་ཟེར་རྒྱུ་ན་ཟེར། གཙོ་ཕལ་གྱི་ཁྱད་པར་ནི་གྲོང་ཁྱེར་དུ་ཐོབ་བོ་གྲོང་ཁྱེར་བའི་ཞེས་པ་ཙམ་གྱིས་ཐོབ་པའི་དངོས་པོ་གང་ཡིན་མི་རྟོགས་ཟེར། ད་གྲོང་ཁྱེར་དུ་ཐོབ་བོ་གྲོང་ཁྱེར་བའི་ཟེར་རྒྱུ་ན་ད་གྲོང་ཁྱེར་བའི་ལག་ཞིག་ཟེར་ཁྱེར་རྒྱུ་གྲོང་ཁྱེར་གི་ནང་ཅིག་ཟེར་ཆི་ཟིག་ར་ད་འདི་ཆི་ཟིག་ཆི་དུ་མི་ཤེས་ནི་རེད། དེ་མི་ཤེས་ནོ་གི་དེའི་ཡར་ནང་གི་ནན་ག་ར་དེ་དེ་ལས་ཕལ་བ་བཞག་ནི་རེད། དེ་གི་ད་དེའི་གྲོང་ཁྱེར་བ་རྣམས་ཀྱིས་གྲོང་ཁྱེར་དེ་རེད། གྲོང་ཁྱེར་དུ་གྲོང་ཁྱེར་བ་རྣམས་ཀྱིས་སྤྲེའུ་ཟིག་ལག་ཁྱེར་དོ་གི་ཟེར་རྒྱུ་ཟིག་གི་ནི་ད་དེའི་གནས་སྐབས་ཀྱི་ཚིག་སྦྱོར་གྱི་དོན་དུ་ཁ་ཚང་བོ་དེ་གོ་ཐུབ་ནོ་གི་དེ་གི་བ་ནི་ཙ་ར་དེ་ལས་གཙོ་བོ་འཇོག་རྒྱུའི་རྒྱུ་མཚན་འདྲ་འགྲོ་དེ་རེད་ཟེར་གི། དེ་ལ་སྤྲེའུ་ཐོབ་བོ་ཞེས་སྦྱར་ཚེ་དེའི་དོན་ཐམས་ཅད་རྟོགས་ནུས་པའི་ཕྱིར་ཟེར་རྒྱུ་ར། ད་འདི་ཕྱིར་ཟེར་ན་ཡང་ས་མཐའ་བཞག་གི་དེར་རྟོགས་ནུས་པའི་ཕྱིར་དང་བྱེད་པ་བོ་དང་འབྲེལ་བའི་ལས་ཚིག་དེ་ལས་གཙོ་བོ་ཡིན་པར་སྤྱིར་བཏང་ངོ་ཟེར། སྤྱིར་ན་འདི་ད་ལྟ་འདིར་ལས་འདི་དེ་བ་ནི་ཙ་ར་ཡིན་ད། མདོ་འདིའི་རྣམ་དབྱེ་གསུམ་པ་བྱེད་པ་བྱེད་པ་ཚིག་འདི་རེད། བྱེད་པའི་མཐའ་ཅན་གྱི་ཚིག་ག་ཚིག་གྲོགས་སྦྱར་ཡོད་ནོ་འདི་ལས་འདི་དག་ལས་གཙོ་བོ་རེད་ཟེར་འདི་ལྟར་སྤྱིར་བཏང་རེད་ཟེར་གྱི། དེ་མི་འགྲོ་གི་ནི་བྱེད་པ་བོ་དང་པོའི་མཐའ་ཅན་འདྲ་ཡོད་གི་དེ་ཟེར་གི། ཡང་དང་པོའི་མཐའ་ཅན་ན་ཡང་ལས་སྦྱར་ནི་ཅན་པོ་དེ་ར་གཙོ་བོ་འཇོག་དགོས་ཀྱི་འདྲ་འགྲོ་དེ་རེད་དེ་ཟེར་གི། གང་ལྟར་ད་སྤྲི་ཡ་སར་ལྷུང་བ་ལོ་ཞེས་པའི་བྱུང་བྱ། དེ་ཟེར་གི་ན་དེ་ནས་སྤྲི་རི་གཉིས་ཀ་རྗེས་འབྲེལ་རེད། ད་བྱང་དེ་རི་རྗེས་འབྲེལ་ཡིན་པའི་ཕྱིར། ད་གི་སྤྲི་བྱ་བའི་དོན་ཡིན་པའི་ཕྱིར། འདི་སྔོན་ཡར་ནང་ནས་འབྲི་ཡི་ད་གི་མར་ནང་ནས་སྤྲི་ཡི་ད་གི་ར་ཡིན་པ་སྤྲི་ཅན་པོ་འདི་རེད།